ཏ་མ་ན་ལ་ཏི་ཨ་མ་ན་ནི་སྐྱེ་ཕྱི་མའི་མིང་ཚིག་གི་མ་ཧེ་ཟེར། ཞེས་པོ་ལ་ཨ་བོ་ཞེས་ཨ་བཞི། ཨ་ན་ལ་སོགས་པ་ན་མི་འཇུག་གོ་ཞེས་ཨམ་འཇུག་བྲི་མ་ཧེ། དེ་གི་དེ་ནི་བྲི་གཉིས་ལུས་འགྱུར་གཞན་ནི་དེ་ནི། བྲི་ཨ་ཧ་སྟེ་ལྔ་བོ་རྣམས་ཀྱང་ངོ་དེ་ནི་ཏི་སོགས་རྣམ་དབྱེ་དང་པོ་ལྔའི་ཕ་རོལ་ལ་བྱིངས་བྲི་ནི་ཨ་ཧ་ཞེས་པར་འགྱུར་ཞིང་། ཏི་སོགས་ལྔ་བོ་ཡང་རིམ་པ་བཞིན་ནི་རྣབ་ཨ་ཏུ་ཨུ་ཐབ་ཨ་ཐུ་རྣམས་སུ་འགྱུར་ཏེ་དེ་ནི་ད་འདི་རྣབ་ཨ་ཏུ་ཨུ་ཐབ། འདི་ཨ་ཐུ་ཟེར་གོ་ནོ་འདི་ཡང་ཨ་ཤམ་ཆུ་ཟེར་དོ་བ་ཀིར། དེ་མི་དགོས་གི། ད་འདི་ཆུ་མོ་ནི་ལྐོག་གྱུར་གི་རྣམ་དབྱེ་གི་ཡང་ཐོག་མ་ལྔ་བོ་རེད། འདིའི་ཡར་ནང་འདིར་ཡང་འདིའི་བར་ཏ་མ་ན་ལ་ཏི་འདིའི་བ་ར་མ་ཡ་འདི་སྐྱེས་བུ་དང་པོའི་ཐོག་མ་ལྔ་བོ་ཏིབ་ཏི་ཨན་ཏི་སིབ་ཐི་ཏི་ལྔ་བོ་རེད། ཏི་ལྔ་བོ་དེ་ཏིབ་ཡིན་ན་རྣབ་བ་བསྒྱུར་འཇོག་གི། ཏིབ་ཏི་ཡིན་ཚིག་གི་ཨ་ཐུ་བ་བསྒྱུར་འཇོག་གི། ད་ཏིབ་ཏི། ཏིབ་ཏི་ཨན་ཏི་ཟེར་ནི་རུ་ཨན་ཏི་ཨུ་སི་བསྒྱུར་འཇོག་གོ་དེ། དེའི་མ་ནང་གི་སིབ་ཏི་ཐི་ཡ་བསྒྱུར་འཇོག་གོ། སིབ་ཐི་ནི་ཐི་ཏི་ཨ་ཐུ་ཟིག་ག་བསྒྱུར་འཇོག་གོ། དེ་ཡིན་ནི་ད་རིམ་པ་བཞིན་དུ་བསྒྱུར་དགོས་གི་རེད། ད་འདི་བྲི་ཉ་གསལ་བར་བརྗོད་པ་ལ་འོ་ཞེས་བྱང་བཞི། འོ་ཉ་གཉིས་ཀའི་ཚིག་ཅན་གྱི་དོན་ཡིན་པའི་ཕྱིར། དེ་ནས་བར་ཏ་མ་ན་ལ་ཏི་བ་ར་མ་ཡ་འདི་སྐྱེས་བུ་དང་པོ་སྤྱི་ཚིག་གི་ཏིབ་ཞེས། དེ་ཡི་ཟེར་གི་ནི་ད་འདི་འདིའི་སྐལ་བ་ཨམ་བི་ཀ་ར་ན་ཀྱང་བྱིན་གི་མེད་གི་ཟེར་གི། བྲི་ཨ་ཧ་སྟེ་ལྔ་བོ་རྣམས་ཀྱང་ངོ་ཟེར་ནི་ད་འདི། ཏི་སོགས་རྣམ་དབྱེ་དང་པོ་ལྔ་ཕ་རོལ་ལ་བྱིངས་བྲི་ནི་ཨ་ཧ་ཞེས་པར་འགྱུར་ཞིང་དེ་འདིའི་བྲི་དེ་ཨ་ཧ་ཟེར་ག་བསྒྱུར་འཇོག་གོ་དེ་གི། བྲི་ཨ་ཧ་སྟེ་ལྔ་བོ་རྣམས་ཀྱང་ངོ་ཞེས་བྲི་ཨ་ཧ་རུ་ཟེར། ཨ་ཧ་རུ་ཟེར་ཟེར་གི། ད་ལྔ་བོ་རྣམས་ཀྱང་ངོ་ཞེས་མར་ནང་གི་ཏིབ་ཏི་རྣབ་བ་བསྒྱུར་འཇོག་དགོས་གི། ལྔ་བོ་རྣམས་ཀྱང་ངོ་ཞེས་ཏིབ་རྣབ་ཏུ་བསྒྱུར། རྣབ་ཏུ་བསྒྱུར་འཇོག་ཟེར་གི། དེ་ནི། འདི་ནི་བྲི་ཉ་ལ་ཏིབ་བྱིན། བྲི་ཨ་ཧ་སྟེ་ལྔ་བོ་རྣམས་ཀྱང་ངོ་། འདི་ཏིབ་རྣམ་ཏུ་བསྒྱུར། པ་རྗེས་འབྲེལ། ད་གི་པ་རྗེས་འབྲེལ་ཡིན་པའི་ཕྱིར། དེ་ནི་ཀ་ལ་བ་རིམ་པ་གཉིས་མ་འདིར་ཁྲར་ཕྱོ་ཞིག་གནས་གྲོགས་ཀྱི་ཨ་ཁྲ། ན་གྲོགས་མེད་དུ་གྱུར་ཧ་ལམ་དེ་ཚེ། དེ་ཡི་ཟེར་གི་ནི་དེ་ནི། འདི་དགོས་གི། ད་ཆི་ཟིག་སྣ་དབྱངས་དོན་ཡིན་པའི་ཕྱིར། ཞེས་བཞག་ཟེར་གི། ད་ཡར་ནང་གི་ཨ་ཧ་རུ་བསྒྱུར་ནི་ཨ་ཧ་དེ་གྲོགས་མེད་ཚིག་རེད། དེ་ནས་ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་ཧ་གྲོགས་ནི་ཨ་ལ་དྲངས། ཨ་ཧ། བཀའ་སྩལ་པ། ད་འདི་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ཟེར་གོ་ནོ་དེའི་སྐད་དོད་ད་འདི་བཞག་གི་བསྡད་དོ་གི། དེ་གི་ཨ་ཧ་རེད། དེ་ནི་བཀའ་སྩལ་པ་རེད། ཡང་བྲི་ཉ་གསལ་བར་བརྗོད་པ་ལ་འོ་ཞེས་བྱང་བཞི། བར་ཏ་མ་ན་ལ་ཏི་བ་ར་མ་ཡ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་ཏི་བྱིན། དེ་བཞིན་ཟེར་གི། དེ་ནི་བྲི་ཨ་ཧ་སྟེ་ལྔ་བོ་རྣམས་ཀྱང་ངོ་ཞེས་བྲི་ཉ་ཨ་ཧ་རུ་བསྒྱུར། དེ་གི་ཏི་ཨ་ཏི་སུ་བསྒྱུར། དེ་ནས་ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་ཧ་གྲོགས་མེད་ཨ་ལ་དྲངས། ས་ར་ཏ་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། གང་ན་ཡང་གི་དེ་ནི་འདི་ཨ་ཧ་ཏུ། དེ་གི་ཡང་བྲི་ཉ་གསལ་བར་བརྗོད་པ་ལ་འོ་ཞེས་བྱང་བཞི། དེ་གི་དེ་བར་ཏ་མ་ན་ལ་ཏི་བ་ར་མ་ཡ་འདི་སྐྱེས་བུ་དང་པོ་མང་ཚིག་གི་ཨན་ཏུ་བྱིན། དེ་གི་དེ་བྲི་ཨ་ཧ་སྟེ་ལྔ་བོ་རྣམས་ཀྱང་ངོ་ཞེས་བྲི་ཨ་ཧ་རུ་བསྒྱུར། དེ་གི་ཨན་ཏུ་ཨུ་སུ་བསྒྱུར། ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཞེས་ཧ་གྲོགས་མེད་ཨུ་ལ་དྲངས། ས་ར་ཏ་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དེ་ནི་གང་ནས་ཨ་གི་ཨ་ཧུ་རེད། དེ་གི་ཡང་བྲི་ཉ་གསལ་བར་བརྗོད་པ་ལ་འོ་ཞེས་བྱང་། ད་གི་བར་ཏ་མ་ན་ལ་ཏི་བར་མི་བ་འདི་སྐྱེ་བོ་དབུས་མའི་གང་རེད་ར་ཏུབ་ཏི་ཨན་ཏི། སྐྱེ་བོ་དབུས་མའི་སྤྱི་གཙུག་གི་སུ་བྱས། ད་གི་བྲི་ཨ་ཧ་སྟེ་ལྔ་བོ་རྣམས་ཀྱང་ངོ་ཞེས་བྲི་ཨ་ཧ་རུ་བྱས། ད་གི་སུབ་ཐབ་ཏུ་བྱས། སུབ་ཐབ་ཏུ་བསྒྱུར་ཟེར་གི་ནི་དེ་ནི་ག་རེ་ར། ད་འདིར་ཨ་ཧ་ཐབས་ཀྱི་གཉིས་པ་ལ་རེ་སྐྱེ་དབུས་མའི་སྤྱི་གཙུག་ལ་སུབ་ཐབ་ཏུ་བསྒྱུར་བའི། འདི་ཨ་ཧ་ཐབས་ཀྱི་གཉིས་པ་ལ་དེ་ནི་དེའི་ཨ་རང་ཆ་འདི་དཔེ་ཆའི་ངོ་ནས་ཆ་བདག་གི་དེར། དེ་ནས་ད་འདི་ཡང་འདི་རེད། ཐ་ལ་ཏ་འོ་དེ་ནི་རྣམ་དབྱེ་ཐ་ཡིག་དང་པོ་ཅན་ཕ་རོལ་ལ་བྲི་འགྱུར་བའི་ཨ་ཧའི་ཧ་ཡིག་ནི་དེ་ནི་ད་ཡང་འགལ་དུ་ན་ལོག་ད་གི་ཧ་ཡིག་ནི་ཟེར་གི་འགྱོ་ཧ་ཡིག་རེད། ཧ་ཡིག་ནི་ཏ་ཡིག་ཏུ་འགྱུར་ཏེ་འདི་ཧ་དེ་ཏ་ཡིག་ག་བསྒྱུར་འཇོག་གོ། ཐ་ལ་ཏ་འོ་ཞེས་ཧ་ཡིག་ཐ་ཡིག་ཏུ་བསྒྱུར། ཏ་ཡིག་ཏུ་བསྒྱུར། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་རབ་སྦྱོར་ཞེས་ཏ་སྲོག་མེད་ཐ་ཐོག་ཏུ་དྲངས། ཡང་ད་ཐབས་ཀྱི་པ་རྒྱུན་པའི་རིམ་པས་ཤེས་བཞག་ཟེར་གི། དེ་བས་ཆི་ཟིག་ཡིན་ད་གོ་ག་རེ་རེད། ཨ་ཐར། ཡང་དོན་ཉག་གསར་བར་བརྗོད་པ་ལའོ་ཞེས་བྱུང་། དེ་བར་ཏ་མ་ན་ལ་ཏི་བར་མེ་འདི་སྐྱེ་དབུས་མའི་གཉིས་ཚིག་གི་ཐིས་བྱས། དེ་གི་བྲི་ཨ་ཧ་སྟེ་ལྔ་བོ་རྣམས་ཀྱང་ངོ་ཞེས་བྲི་ཨ་ཧ་རུ་བསྒྱུར། ཨ་ཧ་རུ་བསྒྱུར་ཟེར་གི་ནི་དེ་ནི་ད་འདི་ཐི་ཨ་ཐུ་སུ་བསྒྱུར། དེ་ཟེར་གི་དེ་ནི་འདིའི་གྲོགས་ཟིག་གང་ན་ཡག་གི་ག་རེད། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་དག་རབ་སྦྱོར་ཧ་སྲོག་མེད་ཨ་ལ་དྲངས། ས་ར་བཏགས་སི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཨ་ཧ་ཐུ། རྣམས་སོ་ཟེར་ནི་དེ་རེད། ད་རྣམ་དབྱེ་དེ་ད་ལྟ་བའི་རྣམ་དབྱེ་ཐོག་མ་ལྔ་བོ་འདིའི་ལྐོག་གྱུར་གྱི་རྣམ་དབྱེ་ཐོག་མ་ལྔ་བསྒྱུར་བཞག་ནི་དེ་རེད། དེ་རེད་མིན་གི་དེ་ནས་བཤད་ན་ཡང་བསྒྱུར་མི་དགོས་གི་དེ་རེད། གོང་མ་རྣམས་དང་འདྲ་བར་སྒྲུབ་པའི་ཆོ་ག་འབྱུང་ལུང་གི་བར་མའི་བན་དྷ་རྣམས་ལ་ཟེར། ད་ཡང་བྲི་ཉག་གསར་བར་བརྗོད་པ་ལའོ་ཞེས་བྱུང་ཞིང་། ད་གི་ཆོ་ག་འབྱུང་ལུང་གི་བར་མ་འདི་སྐྱེ་བོ་དང་པོ་སྤྱི་གཙུག་གི་ཡ་བསྡུ་བྱས། བྱེད་པོ་ལ་ཨ་བོ་ཞེས་ཨ་བྷི་ཀ་ར་ཎ་བྱས། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་བྷྱ། འདི་རེད། ད་དེ་འདི་བྱང་ཆུབ་ཨོ་ར་དེ་ཡི་མི་དགོས་གི་གང་ན་ཡང་དགོས་གོ། བྲི་ཡད་ནི། དེ་གི་ཡང་བྲི་ཉག་གསར་བར་བརྗོད་པ་ལའོ་ཞེས་བྱུང་ཞིང་། ཆོ་ག་འབྱུང་ལུང་གི་བར་མ་འདི་སྐྱེ་བོ་ག་རེ་དང་པོའི་གཉིས་ཚིག་གི་ཡ་དམ་ཞིང་། བྱེད་པོ་ལ་ཨ་བོ་ཞེས་ཨ་བྷི་ཀ་ར་ཎ་ཞེས། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་བྷྱ། དེ་གི་བྲི་ཡ་དམ། དེ་གི་ཡང་བྲི་ཉག་གསར་བར་བརྗོད་པ་ལའོ་ཞེས་བྱུང་ཞིང་། ཆོ་ག་འབྱུང་ལུང་གི་བར་མ་འདི་སྐྱེ་བོ་དང་པོའི་མང་ཚིག་གི་ཡུ་བྱས། བྱེད་པོ་ལ་ཨ་བོ་ཞེས་ཨ་བྱས། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་བྷྱ། ས་ར་བཏགས་སི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ག་རེ། བྲི་ཡུ། དེ་གི་ཡང་བྲི་ཉག་གསར་བར་བརྗོད་པ་ལའོ་ཞེས་བྱུང་ཞིང་། ཆོ་ག་འབྱུང་ལུང་གི་བར་མ་འདི་སྐྱེ་བོ་ག་རེ་དབུས་མའི་སྤྱི་གཙུག་གི་ཡུ་བྱས། བྱེད་པོ་ལ་ཨ་བོ་ཞེས་ཨ་བྷི་ཀ་ར་ཎ་ཞེས། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་བྷྱ། ས་ར་བཏགས་སི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཀྱང་ན་ཡག་གི་བོ་ག་རེ་རེད། བྲི་ཡུ། ད་གི་དྲི་ཉག་ས་རུ་བརྗོད་པ་ལའོ་ཞེས་བྱུང་། ཆོ་ག་འབྱུང་ལུང་གི་བ་ར་མ་འདི་སྐྱེས་བུ་ག་རེ་འདྲ། འདི་དབུས་མའི་མིང་ཚིག་གི་ཡ་དམ་ཅན། གཉིས་ཚིག་གི་ཡ་དམ་མིན་དང་གི་གོ། ད་གི་བྱེད་པོ་ལ་ཨ་བོ་ཞེས་ཨམ་བ་ཀ་ར་ན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་དྲི་ཡ་དམ་འདྲི། ཡང་དྲི་ཉག་ས་རུ་བརྗོད་པ་ལའོ་ཞེས་བྱུང་། ཆོ་ག་འབྱུང་ལུང་གི་བ་ར་མ་འདི་སྐྱེས་བུ་དབུས་མའི་མིང་ཚིག་གི་ཡ་དམ་ཞིང་། བྱེད་པོ་ལ་ཨ་བོ་ཞེས་ཨ་བྱིན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་དྲི་ཡ་ད། འདི་ད་འདི་སྲོག་ལྡན་འདྲེ་སྲོག་མེད་ཀྱི་རྟགས་མི་དགོས་གི་ད་འདི་ང་དེ་ཡ་ཀི་ར་དེ་མི་དགོས་གི། ཡང་འདི་ག་རེ་ར་དྲི་ཉག་ས་རུ་བརྗོད་པ་ལའོ་ཞེས་བྱུང་། ད་གི་ཆོ་ག་འབྱུང་ལུང་གི་བ་ར་མ་འདི་སྐྱེས་བུ་ཕྱི་མའི་གཅིག་ཚིག་གི་ཡམ་བྱིན། བྱེད་པོ་ལ་ཨ་བོ་ཞེས་ཨ་བ་བྱིན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། དྲི་ཡམ། ད་ག་ཡང་དྲི་ཉག་ས་རུ་བརྗོད་པ་ལའོ་ཞེས་བྱུང་། ཆོ་ག་འབྱུང་ལུང་གི་བ་ར་མ་འདི་སྐྱེས་བུ་ཕྱི་མའི་ཡང་གཉིས་ཚིག་གི་ཡ་བ་བྱིན། བྱེད་པོ་ལ་ཨ་བོ་ཞེས་ཨ་བ་བྱིན། ཨ་ད་ལ་སོགས་པ་རྣམས་འཇུག་གོ་ཞེས་ཨམ་འཇུག་དྲི་ཡ་བ། ཡང་འདི་དྲི་ཉག་ས་རུ་བརྗོད་པ་ལའོ་ཞེས་བྱུང་། ཆོ་ག་འབྱུང་ལུང་གི་བ་ར་མ་འདི་སྐྱེས་བུ་ཕྱི་མའི་མིང་ཚིག་གི་ཡ་མ་བྱིན། བྱེད་པོ་ལ་ཨ་བོ་ཞེས་ཨ་བྱིན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་དྲི་ཡ་མ། ཡང་དྲི་ཉག་ས་རུ་བརྗོད་པ་ལའོ་ཞེས་བྱུང་། ཨ་མ་ནི་བ་ད་རྣམས་ལ་ཨམ་འཇུག་བྱང་ཆུ་ཨུ་ཨུ་སོགས་ཀྱིས་བསྒྲུབས་པས་ཟེར་ན། ད་གི་འདིའི་ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་ཨུ་ད་བྱ། བྱེད་པོ་ལ་ཨ་བོ་ཞེས་ཨམ་བ་ཀ་ར་ན་ཞེས། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ད་གི་ཡང་མ་ར་ཕྲད་སྦྱོར་ཞིག་བྱང་ཆུ་ཨུ་ཨུ་དག་གི་ཨུ་ཡ་ཨུ་ག་དག་ཡང་ལའོ་ཞེས་ཨུ་ཨུ་ག་རུ་ཞེས། ཡང་ཅི་མ་འབའ་ཕ་རོལ་དང་དག་རུ་སྦྱོར་ཞིག་བ་སྲོག་མེད་ཨུ་ལ་དྲི། ཡང་ཅི་མ་འབའ་ཕ་རོལ་དང་དག་རུ་སྦྱོར་ར་དང་འདི། བ་སྲོག་མེད་ཨུ་ལ་དྲི། དྲི་གོ་ད། གང་ན་ཡང་གི། དེ་རེད་དེ་ནི། ཡང་འདི་དྲི་ཉག་ས་རུ་བརྗོད་པ་ལའོ་ཞེས་བྱུང་། ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་ཨུ་ཡ་དམ་བྱ། དེ་གི་བྱེད་པོ་ལ་ཨ་བོ་ཞེས་ཨ་བྱིན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་བྱང་ཆུ་ཨུ་ཨུ་དག་གི་ཨུ་ཡ་ཨུ་ག་དག་ཡང་ལའོ་ཞེས་ཨུ་ཨུ་ག་རུ་ཞེས། ཡང་ཅི་མ་འབའ་ཕ་རོལ་དང་དག་རུ་སྦྱོར་ཞིག་བ་སྲོག་མེད་ཨུ་ལ་དྲི། ཡང་ཅི་མ་འབའ་ཕ་རོལ་དང་དག་རུ་སྦྱོར་ཞིག་ར་དང་བ་སྲོག་མེད་ཨུ་ལ་དྲི། ག་རེ་ཡ་དམ་ཅན་པོ་རེ་ཡང་། གང་ན་ཡང་ཁ་བ་རི་དྲི་གོ་ཡ་དམ་འདྲི། ཡང་དྲི་ཉག་ས་རུ་བརྗོད་པ་ལའོ་ཞེས་བྱུང་། དེ་ནས་ཡ་དམ་ཞག་ཞག་དག་དེ་གི་འདི་ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེས་བུ་ག་རེ་ར་ག་ན་འདི། དབུས་མའི་དང་པོའི་མིང་ཚིག་གི་ཨུ་རན་བྱིན། བྱེད་པོ་ལ་ཨ་བོ་ཞེས་ཨམ་བ་ཀ་ར་ན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་བྱང་ཆུ་ཨུ་ཨུ་དག་གི་ཨུ་ཡ་ཨུ་ག་དག་ཡང་ལའོ་ཞེས་ཨུ་ཨུ་ག་རུ་ཞེས། ཡང་ཅི་མ་འབའ་ཕ་རོལ་དང་དག་རུ་སྦྱོར་ཞིག་བ་སྲོག་མེད་ཨུ་ལ་དྲི། ཡང་ཅི་མ་འབའ་ཕ་རོལ་དང་དག་རུ་སྦྱོར་ཞིག་ར་སྲོག་མེད་ཨུ་ལ་དྲི། དྲ་གོ་རན་འདྲི། ཡང་དྲི་ཉག་ས་རུ་བརྗོད་པ་ལའོ་ཞེས་བྱུང་། ཆོ་ག་འབྱུང་ལུང་གི་བ་ར་ཨ་མ་ནི་བ་འདི་སྐྱེས་བུ་དབུས་མའི་གཉིས་ཚིག་གི་ག་རེ་ར་ཨུ་ཐི་བྱིན། དེ་གི་བྱེད་པོ་ལ་ཨ་བོ་ཞེས་ཨ་བྱེད། ཨ་མདའ་ལ་སོགས་པ་རྣམས་འཇུག་གོ་ཞེས་ཨམ་འཇུག་བྱང་ཆུབ་ཨུ་དག་ཨུ་ཡ་ཨུ་ག་དག་ཡང་ལོ་ཞེས་ཨུ་ཨུ་ག་རུ་ང་ཅི་མ་པ་ཕ་རོལ་དང་དོག་རུ་སྦྱོར་གྱི་ག་གྲོགས་མེད་ཨ་ལ་དྲང་། ཨུ་ཅི་མ་པ་ཕ་རོལ་དང་དོག་རུ་སྦྱོར་གྱི་ར་དང་ལ་གྲོགས་མེད་ཨ་ལ་དྲང་ཨུ་ལ་དྲང་། ཨ་ས་ར་དག་གོ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས་གྲོགས་གོ་ཐི། ད་ག་རེ་ན། ཐི། འུ་ཆུ་ག་རེ་ར། གཅིག་གཅིག་བྱས་ནས་ཚོགས་ཀ། ཡང་སྤྲུལ་ཉག་ས་རུ་བརྗོད་པ་ལོ་ཞེས་བྱུང་། ཡང་ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེས་བུ་དང་དབུས་མའི་ཨ་ཐམས་ཅད། དེ་གི་བྱེད་པོ་ལ་ཨ་བོ་ཞེས་ཨ་བྱེད། ཨ་མདའ་ལ་སོགས་པ་རྣམས་འཇུག་གོ་ཞེས་ཨམ་འཇུག་དེ་གི་བྱང་ཆུབ་ཨུ་ཨུ་དག་ཨུ་ཡ་ཨུ་ག་དག་ཡང་ལོ་ཞེས་ཨུ་ཨུ་ག་རུ་འཇུག་ང་ཅི་མ་པ་ཕ་རོལ་དང་དོག་རུ་སྦྱོར་གྱི་ག་གྲོགས་མེད་ཨུ་ལ་དྲང་། དེ་གི་ང་ཅི་མ་པ་ཕ་རོལ་དང་དོག་རུ་སྦྱོར་གྱི་ར་དང་ག་གྲོགས་མེད་ཨུ་ལ་དྲང་། ཨུ་ཡ་དམ་ཨུ་ཏི། ཨོ་དེ་སུ་ཀ་དེ་ནི། ཡང་དེ་གི་ཅི་ལྟ་གོ་གྲོགས་གོ་ཡ་དམ། ཡང་སྤྲུལ་ཉག་ས་རུ་བརྗོད་པ་ལོ་ཞེས་བྱུང་། ཆོ་ག་འབྱུང་ལུང་གི་ཨ་མ་ནི་འདི་སྐྱེས་དབུས་མའི་མིང་ཚིག་གི་ཨུ་ཟླ་བམ་ཞིང་། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞིང་། ཨ་མདའ་ལ་སོགས་པ་རྣམས་འཇུག་གོ་ཞེས་ཨམ་འཇུག་བྱང་ཆུབ་ཨུ་ཨུ་དག་ཨུ་ཡ་ཨུ་ག་དག་ཡང་ལོ་ཞེས་ཨུ་ཨུ་ག་རུ་འཇུག་ང་ཅི་མ་པ་ཕ་རོལ་དང་དོག་རུ་སྦྱོར་གྱི་ག་གྲོགས་མེད་ཨུ་ལ་དྲང་། ང་ཅི་མ་པ་ཕ་རོལ་དང་དོག་རུ་སྦྱོར་གྱི་ར་དང་བ་གྲོགས་མེད་ཨུ་ལ་དྲང་། གྲོགས་གོ་ཟླ་བམ། ཡང་སྤྲུལ་ཉག་ས་རུ་བརྗོད་པ་ལོ་ཞེས་བྱུང་། དེ་གི་ག་རེ་ན་ཟླ་བམ་འདི་ཡང་དེ་གི་ཡང་ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེས་བུ་མའི་སྐྱེ་ཚིག་གི་ཨུ་ཡ་བྱེད། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་བྱེད། ཨ་མདའ་ལ་སོགས་པ་རྣམས་འཇུག་གོ་ཞེས་ཨམ་འཇུག་བྱང་ཆུབ་ཨུ་ཨུ་དག་ཨུ་ཡ་ཨུ་ག་དག་ཡང་ལོ་ཞེས་ཨུ་ཨུ་ག་རུ་འཇུག་ང་ཅི་མ་པ་ཕ་རོལ་དང་དོག་རུ་སྦྱོར་གྱི་ག་གྲོགས་མེད་ཨུ་ལ་དྲང་། ང་ཅི་མ་པ་ཕ་རོལ་དང་དོག་རུ་སྦྱོར་གྱི་ར་དང་བ་གྲོགས་མེད་ཨུ་ལ་དྲང་། གྲོགས་གོ་ཡ། ཡང་སྤྲུལ་ཉག་ས་རུ་བརྗོད་པ་ལོ་ཞེས་བྱུང་། ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེས་བུ་མའི་གཉིས་ཚིག་གི་ཨུ་བ་ཧུ་བྱེད། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་བྱེད། ཨ་མདའ་ལ་སོགས་པ་རྣམས་འཇུག་གོ་ཞེས་ཨམ་འཇུག་བྱང་ཆུབ་ཨུ་ཨུ་དག་ཨུ་ཡ་ཨུ་ག་དག་ཡང་ལོ་ཞེས་ཨུ་ཨུ་ག་རུ་འཇུག་ང་ཅི་མ་པ་ཕ་རོལ་དང་དོག་རུ་སྦྱོར་གྱི་ག་གྲོགས་མེད་ཨུ་ལ་དྲང་། ང་ཅི་མ་པ་ཕ་རོལ་དང་དོག་རུ་སྦྱོར་གྱི་ར་དང་བ་གྲོགས་མེད་ཨུ་ལ་དྲང་། གྲུ་ཧུ་བ་ཧུ། འདིའི་གྲུ་བཞི་ཡ་གི་དེའི་བ་ཧུ་ཅན་པོ་གཅིག་མི་དགོས་གི་དེ་རེད། དེ་ནས་ཡང་སྤྲུལ་ཉག་ས་རུ་བརྗོད་པ་ལོ་ཞེས་བྱུང་ཞིང་། ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེས་བུ་མའི་མིང་ཚིག་གི་ཨུ་མ་ཧུ་བྱེད། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་བྱེད། ཨ་མདའ་ལ་སོགས་པ་རྣམས་འཇུག་གོ་ཞེས་ཨམ་འཇུག་བྱང་ཆུབ་ཨུ་ཨུ་དག་ཨུ་ཡ་ཨུ་ག་དག་ཡང་ལོ་ཞེས་ཨུ་ཨུ་ག་རུ་འཇུག་ང་ཅི་མ་པ་ཕ་རོལ་དང་དོག་རུ་སྦྱོར་གྱི་ག་གྲོགས་མེད་ཨུ་ལ་དྲང་། ང་ཅི་མ་པ་ཕ་རོལ་དང་དོག་རུ་སྦྱོར་གྱི་ར་དང་བ་གྲོགས་མེད་ཨུ་ལ་དྲང་། གྲོགས་གོ་མ་ཧུ། ཡང་ཤེས་བྱའི་བློ་གྲོས་བ་ར་མའི་བ་མདའ་རྣམས་ལ་ཟེར། ཡང་ ཡང་ཇི་སྙེད་གསལ་བར་བརྗོད་པ་ལའོ་ཞེས་བྱུང་། ཤེས་བྱེད་བློ་གྲོས་པ་ར་མེ་འདི་སྐྱེས་བུ་དང་པོ་སྤྱི་གཙུག་གི་སྟོབས་ཤིག་བྱེད་པ་ལ་ཨ་བོ་ཞེས་ཨ་བོ་ཞེས། ཨ་མྲ་ལ་སོགས་པ་ལ་ནི་འཇུག་གོ་ཞེས་ཨམ་འཇུག་དེ་བས་སུ་ཀུན་ནི་དེ་ནི་ཆུ་ཡག་དང་འདི། གྲུབ་གཟུགས་གཉིས་པོ་གཅིག་ག་དེ་རེད། ད་པ་ཕྱིས་བཞག་དུས་འོ་འགྲོ་དགོས་ནི། འདི་གི་ཡང་ད་འདིའི་པ་རྗེས་འབྲེལ་ཡིན་པས་ཞེས། ད་ས་མ་བ་འགྲོ་བ་ལ་ཨ་སྔོན་མ་ལ་ཨ་འོ་ཞེས་འོ་ཞེས། དེ་ནི་ད་ཡོན་ཏན་ནོ་ཞེས་བྲིས་ཨོ་ཨོ་རོ་བྲིས། ཨོ་ཨ་བ་འོ་ཞེས་ཨོ་ཨ་བ་རོ། ཡང་ཅི་སྨན་པ་ཕ་རོལ་ཀྱང་གྲོགས་པོར་སྦྱོར་ཞེས་དབའ་རྟོག་མེད་ཨོ་ལ་དང་། ཡང་ཅི་སྨན་པ་ཕ་རོལ་དང་གྲོགས་པོར་སྦྱོར་ཞེས་ར་དང་དབའ་རྟོག་མེད་ཨ་ལ་དང་། བྲ་བོ་དུ་ཡི་དང་། དེ་ནས་ཡང་དུ་ད་དང་དེ་བསྒྱུར་བཞག་ཟེར་གི་ཡར་དུ་ཉག་ས་རུ་བརྗོད་པ་ལའོ་ཞེས་བྱུང་། དེ་ནས་ཤེས་བྱེད་བློ་གྲོས་པ་ར་མེ་འདི་སྐྱེས་དང་པོའི་སྤྱི་གཙུག་གི་སྟོབས་ཤིག་དུ་ཧོ་དག་གི་ད་དང་ཤེས་བརྗོད་ལའོ་ཞེས་དུ་ད་དང་དུ་བརྗོད། ང་རྗེས་འབྲེལ་ཡིན་པའི་ཕྱིར། དེ་ཨ་བརྗོད་དོན་ཡིན་པའི་ཕྱིར། འདིར་དུ་ད་དང་དུ་བརྗོད་ཡོད་དུས་རྣམ་དབྱེ་ལྔ་འགྲོ་བ་ཡིན་ནོ་གི་ཡར་ནང་གི་བྱང་འདི་བུ་དང་ད་སོགས་མ་ཡིན་པ་ནི་ངུ་དོ་ཟེར་ནི་དེ་གི་འདི་ལྔ་འགྲོ་བའི་མིང་ཅན་ཡིན་ནོ་གི་དེ་དབུས་མ་ཡིན་པའི་སྐུ་ངུ་ལའོ་ཟེར་ནི་ད་ཨན་དབུས་སུ་བསྒྱུར་བཞག་ན་ཡོན་ཏན་ཐོབ་གི་མ་གཏོགས་འདི་ལྔ་འགྲོ་བའི་རྣམ་དབྱེ་ཟེར་དོན་ཚིག་གི་ནི་ཡོན་ཏན་མི་ཐོབ་ནོ་གི་དེ་གི་ད་འདི་བཀག་བཞག་ནོ་དེ་གི་འདི་ཡོན་ཏན་མི་ཐོབ་གི་དེར་དྲི་ད་དེ། ཡང་དྲི་ཉག་ས་རུ་བརྗོད་པ་ལའོ་ཞེས་བྱུང་། དེ་གི་ཆུ་ཟིག་དང་། ད་གི་ཤེས་བྱེད་བློ་གྲོས་པ་ར་མེ་འདི་སྐྱེས་དབུས་མའི་མ་ར་སྐྱེས་དང་པོ་གཉིས་ཚིག་གི་གཏམ་བཤད། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཟེར། ཨ་མྲ་ལ་སོགས་པ་ན་ནི་འཇུག་གོ་ཞེས་ཨམ་འཇུག་དྲི་གཏམ། ཡང་དྲི་ཉག་ས་རུ་བརྗོད་པ་ལའོ་ཞེས་བྱུང་། ཤེས་བྱེད་བློ་གྲོས་པ་ར་མེ་འདི་སྐྱེས་དང་པོ་མིང་ཚིག་གི་ཨན་དུ་བཤད། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཟེར། ཨ་མྲ་ལ་སོགས་པ་ན་ནི་འཇུག་གོ་ཞེས་ཨ་བུ་འཇུག་ད་གི་ད་བྱང་ཆུབ་ཨུ་ཨུ་དག་ཨུ་ཡི་ཨ་བ་དག་ཡང་ལའོ་ཞེས་ཨུ་ཨུ་བ་རོ་ཟེར། ཡང་ཅི་སྨན་པ་ཕ་རོལ་དང་གྲོགས་པོར་སྦྱོར་ཞེས་དབའ་རྟོག་མེད་ཨ་ལ་དྲི། ཡང་ཅི་སྨན་པ་ཕ་རོལ་དང་གྲོགས་སྦྱོར་སྒྲ་དང་དབའ་རྟོག་མེད་ཨུ་ལ་དྲི། དྲི་དབན་དུ། དེ་ཡི་ས་ཀ་ནས་ཡང་དྲི་ཉག་ས་རུ་བརྗོད་པ་ལའོ་ཞེས་བྱུང་། ཤེས་བྱེད་བློ་གྲོས་པ་ར་མེ་འདི་སྐྱེས་དབུས་མའི་གཉིས་གཅིག་ཚིག་གི་ཧུ་བཤད། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་མྲ་ལ་སོགས་པ་ན་ནི་འཇུག་གོ་ཞེས་ཨམ་འཇུག་དྲི་ཧུ། ད་ཡང་དེའི་དུ་ཧུ་དག་ད་དང་ཤེས་བརྗོད་ལའོ་ཞེས་ཧུ་ད་དང་དུ་བརྗོད། ང་བདག་དོན་དེ་ཨ་བརྗོད་དོན་ཡིན་པའི་ཕྱིར། དྲི་དད། ཡང་འདིའི་དྲི་ཉག་ས་རུ་བརྗོད་པ་ལའོ་ཞེས་བྱུང་། ཤེས་བྱེད་བློ་གྲོས་ག་རེ་རེད། བ་ར་མེ་བ་འདི་སྐྱེས་དབུས་མའི་གཉིས་ཚིག་གི་གཏམ་བཤད། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་མྲ་ལ་སོགས་པ་ན་ནི་འཇུག་གོ་ཞེས་ཨམ་འཇུག་དྲི་གཏམ། ཡང་དྲི་ཉག་ས་རུ་བརྗོད་པ་ལའོ་ཞེས་བྱུང་། ཤེས་བྱེད་བློ་གྲོས་པ་ར་མེ་འདི་སྐྱེས་དང་པོའི་མིང་ཚིག་གི་ད་བཤད། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་མྲ་ལ་སོགས་པ་ན་ནི་འཇུག་གོ་ཞེས་ཨམ་འཇུག་དྲི་དད། ཡང་དྲི་ཉག་ས་རུ་བརྗོད་པ་ལའོ་ཞེས་བྱུང་། ཤེས་བྱེད་བློ་གྲོས་པ་ར་མེ་འདི་སྐྱེས་ཕྱི་མའི་གཅིག་ཚིག་གི་ཨ་ནུ་བཤད། ནུབ་ཀྱི་པ་རྗེས་འབྲེལ་ཡིན་པའི་ཕྱིར། བྱེད་པོ་ལ་ཨ་བོ་ཞེས་ཨ་བུ་ཀ་ར་ན། ཨ་མྲ་ལ་སོགས་པ་ན་ནི་འཇུག་གོ་ཞེས་ཨམ་འཇུག་ད་མར་ནང་གི་པ་འགྲོ་བ་ཡིན་ནོ་གི་དེ་གི་འདི། བྱང་ཡོན་ཏན་ཡི་གོ་མ་ར་བྲལ་སྦྱོར་བྱས། ཡོན་ཏན་ནོ་ཞེས་ཨོ་ཨོ་རོ་ཞེས། ཨོ་ཨ་བ་འོ་ཞེས་ཨོ་ཨ་བ་རོ་ཞེས། ཡང་ཅི་སྨན་པ་ཕ་རོལ་དང་གྲོགས་པོར་སྦྱོར་ཞེས་དབའ་རྟོག་མེད་ཨ་ལ་དྲི། ཅིག་སྨན་པ་ཕ་རོལ་དང་ཐོག་རུ་ཇོ་ཅེ་ར་དང་ལ་གྲོགས་མེད་ཨ་ལ་དང་། དེ་གི་གང་ན་ཡང་གི་གང་རེད། བྲལ་བ་ནི། དེ་གི་ཡང་དྲི་ཉ་སི་རུ་བརྗོད་པ་ལའོ་ཞེས་བྱུང་བྱ། དེ་གི་ཤེས་བྱའི་བློ་གྲོས་བར་མེད་དུ་སྐྱེ་བོ་དང་ཕྱི་མའི་གཉིས་ཚིག་གི་ཨ་བ་བུ་བྱ། པ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། ཞེས་པ་ལ་ཨ་བ་ཞེས་ཨ་འབུ་ཀ་ར་ན། ཨ་འདི་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཡོན་ཏན་ནོ་ཞེས་བྲིས་ཨོ་ཨོ་རུ་འཇུག་ཨོ་ཨ་བ་ཞེས་ཨོ་ཨ་བ་རུ་འཇུག་ཡང་ཅིག་སྨན་པ་ཕ་རོལ་དེའང་ཐོག་རུ་སྦྱོར་ཞེས་པ་གྲོགས་མེད་ཨ་ལ་དང་། ཡང་ཅིག་སྨན་པ་ཕ་རོལ་དེའང་ཐོག་རུ་སྦྱོར་ཞེས། ར་དང་བ་གྲོགས་མེད་ཨ་ལ་དང་། གང་ཡིན་ད་གོ་གང་རེད་ལ། འོ་འདི་གྲགས་པ་བར། ཡང་དྲི་ཉ་སི་རུ་བརྗོད་པ་ལའོ་ཞེས་བྱུང་བྱ། ཤེས་བྱའི་བློ་གྲོས་བར་མེད་དུ་སྐྱེ་བོ་དང་པོ་མང་ཚིག་གི་ཨ་མ་བུ་བྱ། པ་བྱང་ལ་ཡོན་ཏན་འབྱུང་བའི་དོན་པའི་ཕྱིར། ཞེས་ལ་ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་འདི་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཡོན་ཏན་ནོ་ཞེས་བྲིས་ཨོ་ཨོ་རུ་འཇུག་ཨོ་ཨ་བ་ཞེས་ཨོ་ཨ་བ་རུ་འཇུག་ཡང་ཅིག་སྨན་པ་ཕ་རོལ་དེའང་ཐོག་རུ་སྦྱོར་ཞེས་པ་གྲོགས་མེད་ཨ་ལ་དང་། ཡང་ཅིག་སྨན་པ་ཕ་རོལ་དེའང་ཐོག་རུ་ར་དང་བ་གྲོགས་མེད་ཨ་ལ་དང་། བྲལ་བ་མར། དགུ་ཚན་དང་པོ་ཚོ་ད་ལྟ་དགུ་ཚན་གཉིས་པ་ཅན་མོ། དེ་གི་དྲི་ཉ་སི་རུ་བརྗོད་པ་ལའོ་ཞེས་བྱུང་བྱུང་། ཤེས་བྱའི་བློ་གྲོས་ཨ་མ་ནི་འདི་སྐྱེ་བོ་དང་། རེད་ཨ་མ་ནི་འདི་སྐྱེ་བོ་དང་པོ་གཅིག་ཚིག་གི་གཏམ་བྱ། ཞེས་པ་ལ་ཨ་བོ་ཞེས་ཨ་བུ་བྱ། ཨ་འདི་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་དེ་བས་ས་ཀ་ན་དེ་ནི་དྲི་གཏམ། ཡང་དྲི་ཉ་སི་རུ་བརྗོད་པ་ལའོ་ཞེས་བྱུང་། དེ་འདི་གང་རེད། ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེ་བོ་དང་པོ་གཉིས་ཚིག་གི་ཨ་གཏམ་བྱ། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་རོ། ཨ་འདི་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་དེ་ནི་མ་རབས་གྲལ་སྦྱོར་གྱི་ཤིང་གི་ཨུ་ཨུ་དག་གི་ཨུ་ཡི་ཨུ་བ་དང་ཡང་ལའོ་ཞེས་ཨུ་ཨུ་བ་རོ་འཇུག་ཡང་ཅིག་སྨན་པ་ཕ་རོལ་དེའང་ཐོག་རུ་སྦྱོར་ཞེས་པ་གྲོགས་མེད་ཨ་ལ་དང་། ཡང་ཅིག་སྨན་པ་ཕ་རོལ་དེའང་ཐོག་རུ་སྦྱོར་ཞེས་ར་དང་བ་གྲོགས་མེད་ཨུ་ལ་དང་། བྱང་ན་གི་གྲོགས་པ་གཏམ། ཡང་དྲི་ཉ་སི་རུ་བརྗོད་པ་ལའོ་ཞེས་བྱུང་། དེ་ནི་ག་རེ་ར་ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེ་བོ་དང་པོ་མང་ཚིག་གི་ཨམ་དུ་བྱ། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་འདི་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཨམ་འཇུག་འཇོག་གི་དེ་ནི། ད་བྱང་ཆུ་ཨུ་ཨུ་རྡོ་ཀོ་ར་ཨད་མ་ཡིན་པའི་ཨ་ཅི་ཨན་ཏ་ཨ་ཏ་ཨོ་ཟེར་བྱས་ན་ཡང་འདི་ཧར་ནང་གི་ནང་མའི་དག་དག་སྟོང་གི་ནང་མའི་མ་རེད། ད་གི་ཨད་མ་ཡིན་པ་འདི་ཨ་ཅི་ཨན་ཏ་ཨ་ཏ་ཨོ་ཟེར་ན་རྡོ་ཀོ་ར་འདི། འོ་དེ་ཨད་མ་ཡིན་པའི་ཨ་ཅི་ཨན་ཏ་ཨ་ཏ་ཨོ་ཟེར་ནས་ཨན་ཏ་ཨ་ཏ་ར་ཨན་ཏ་ཨ་ཏ་རུ་བསྒྱུར། ཨ་ཏ་རུ་བསྒྱུར་ཟེར་གི་དེ་ནི་ཡང་མ་རབས་གྲལ་སྦྱོར་ཞིག་བྱང་ཆུ་ཨུ་དག་གི་ཨུ་ཡ་ཨུ་ག་དག་ཡང་ལའོ་ཞེས་ཨུ་ཨུ་ག་རུ་བསྒྱུར། ཡང་ཅིག་སྨན་པ་ཕ་རོལ་དེའང་ཐོག་རུ་སྦྱོར་ཞེས་པ་གྲོགས་མེད་ཨ་ལ་དང་། ཡང་ཅིག་སྨན་པ་ཕ་རོལ་དེའང་ཐོག་རུ་སྦྱོར་ཞེས་ར་དང་བ་གྲོགས་མེད་ཨུ་ལ་དང་། དེ་ནི་ཨན་ཏ་ཡིན་དང་དེ་གང་ན་ཡང་གི་ག་རེ་རེད། སྒྲུབ་པའི་རྒྱུན། དེའི་གྲོགས་ཟིག་དེ་མེད་ནི་ཨེ་རེད་སྒོམ། གཏམ། ཨ་གཏམ། ཨ་གཏམ། ཨོ་ཡག་གི་གྲོགས་པ་གཏམ། འདུག་གོ་རེད། དེ་ར་མང་ར། མང་ཚིག་ལ་ཨད་མ་ཡིན་པའི་ཨ་ཅི་ཨན་ཏ་ཨ་ཏ་བ་ཞེས་ཨན་ཏ། ཨན་ཏམ། ཨ་ཏ་རུ་བསྒྱུར་རྒྱུ་དགོས་གི་རེད། ཨོ་ཡ་གི་སྤྲོ་བ་གཏམ་འཛིན། དེ་མི་རིགས་དོན་ནི་ཨ་རེ་གོ་ད་གང་རེད། ཨན་ཏམ་རེད་ཡ་དོ་ད་འོ་དེ་ཨན་ཏམ་རེད་ད་གི་སྤྲོ་བ་གཏམ་རེད། ཡང་དྲི་ཉག་ས་རུ་བརྗོད་པ་ལ་འོ་ཅི་བྱུང་བཞག་ཡང་ཤིས་བྱའི་བློ་གྲོས་ཨ་མ་འདི་ཡང་འདི་སྐྱེ་བའི་དབུ་མའི་སྤྱི་ཚིག་གི་སོ་ཞེས། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་ད་ལ་སོགས་པ་ན་མིང་གི་གོ་ཞེས་ཨམ་ཞེས། ཀ་ལ་ལ་ཁ་རིབ་ཞེས་ཏེ་ས་བོ་ཞེས་ས་ཡི་ཁ་ཡི་ཏོ་ཞེས། དྲི་ཁོ། ཡང་དྲི་ཉག་ས་རུ་བརྗོད་པ་ལ་འོ་ཞེས་བྱུང་ཞིང་། ཡང་ཤིས་བྱའི་བློ་གྲོས་ཨ་མ་ནི་བ་ནི་ཅི་ཡོད་དབུ་མའི་གཉིས་ཚིག་གི་ཨ་ཐམ་ཞེས། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་ད་ལ་སོགས་པ་ན་མིང་གི་གོ་ཞེས་ཨམ་ཞེས། བྱང་ཆུབ་ཨུ་ཨུ་དག་གི་ཨུ་ཡ་ཨུ་ག་ཏོ་ཡང་ལོ་ཞེས་ཨུ་ཨུ་ག་རོ་ཞེས། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་གྱི་བ་སྲོག་མེད་ཨ་ལ་དང་། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་དང་བ་སྲོག་མེད་ཨུ་ལ་དང་། དེ་ཨུ་ཞིག་གི་ནི། དྲུག་པ་ཐམ། ཡང་དྲི་ཉག་ས་རུ་བརྗོད་པ་ལ་འོ་ཞེས་བྱུང་ནས། ཡང་དེ་ཤིས་བྱའི་བློ་གྲོས་ག་རེ་རེད། སོ། ཆི་ཟིག་ཡིན་ད་གོ་ག་རེ་རེད། སོ་ཨ་ཐམ་རེད། འོ་ད་ཟླ་བ་འཇང་། ད་གི་ཤིས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེ། འདི་དབུ་མའི་མང་ཚིག་གི་ཟླ་བམ་ཞེས། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་ད་ལ་སོགས་པ་ནི་མིང་གི་གོ་ཞེས་ཨམ་ཞེས། དྲི་ཟླ་བམ། དེ་ནས་ཡང་ཕྱི་མ་གསུམ་ལ་ནི། ད་གི་དྲི་ཉག་ས་རུ་བརྗོད་པ་ལ་འོ་ཞེས་བྱུང་བཞག་ཤིས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེ་བོ་ཕྱི་མའི་སྤྱི་ཚིག་གི་ཨེབ་ཞེས། ཨེབ་ཅེས་པ་ཡོན་ཏན་འབྱུང་བའི་སྟོབས་ཡིན་པའི་ཕྱིར། ཡང་ད་གི་ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་ད་ལ་སོགས་པ་ན་མིང་གི་གོ་ཞེས་ཨམ་ཞེས། ཡོན་ཏན་ནོ་ཞེས་བྲིས་ཨོ་ཨོ་རུ་ཞེས། ཨོ་ཨ་ག་ཨོ་ཞེས་ཨོ་ཨ་ག་རུ་ཞེས། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་གྱི་བ་སྲོག་མེད་ཨེ་ལ་དང་། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་དང་བ་སྲོག་མེད་ཨ་ལ་དང་། བྲ་བའི། ཡང་དྲི་ཉག་ས་རུ་བརྗོད་པ་ལ་འོ་ཞེས་བྱུང་བཞག་ཤིས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེ་བོ་ཕྱི་མའི་གཉིས་ཚིག་གི་ཨ་བ་ཧེབ་ཞེས། ཧེབ་ཅེས་པ་ཡོན་ཏན་འབྱུང་བའི་སྟོབས་ཡིན་པའི་ཕྱིར། ཞེས་པ་ལ་ཨ་བོ་ཞེས་ཨབ་ཞེས། ཨ་ད་ལ་སོགས་པ་ནི་མིང་གི་གོ་ཞེས་ཨམ་ཞེས། ཡོན་ཏན་ནོ་ཞེས་བྲིས་ཨོ་ཨོ་རུ་ཞེས། ཨོ་ཨ་ག་ཨོ་ཞེས་ཨོ་ཨ་ག་རུ་ཞེས། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་གྱི་བ་སྲོག་མེད་ཨ་ལ་དང་། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ར་དང་བ་སྲོག་མེད་ཨ་ལ་དང་། བྲ་བ་བ་ཧེ། ཡང་དྲི་ཉག་ས་རུ་བརྗོད་པ་ལ་འོ་ཞེས་བྱུང་བཞག་ཤིས་བྱའི་བློ་གྲོས་ཨ་མ་ནི་འདི་སྐྱེ་བོ་ཕྱི་མའི་མང་ཚིག་གི་ཨ་མ་ཧེབ་ཞེས། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་ད་ལ་སོགས་པ་ན་མིང་གི་གོ་ཞེས་ཨམ་ཞེས། ཡོན་ཏན་ནོ་ཞེས་བྲིས་ཨོ་ཨོ་རུ་ཞེས། ཨོ་ཨ་ག་ཨོ་ཞེས་ཨོ་ཨ་ག་རུ་ཞེས། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་གྱི་བ་སྲོག་མེད་ཨ་ལ་དང་། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་གྱི་ར་དང་བ་སྲོག་མེད་ཨ་ལ་དང་། བྲ་བ་མ་ཧེ། དེ་རང་མ་ཡིན་པའི་ལང་གི་བ་ར་མི་བ་འདི་རྣམས་ལ་ཟེར། ཡང་འདིའི་དྲི་ཉག་ས་རུ་བརྗོད་པ་ལ་འོ་ཞེས་བྱུང་བཞག་དེ་རང་མ་ཡིན་པའི་འདི་ཡ་ལང་གི་བ་ར་མེད་དེ་སྐྱེ་བོ་དང་པོ་སྤྱི་ཚིག་གི་འདུ་བྱེད། དེ་བས་ས་གི་ནི་དེ་ནི། པ་རྗེས་འབྲེལ་ཨུ་བརྗོད་དོན་ཡིན་པའི་ཕྱིར། ང་དེ་གི་ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་ད་ལ་སོགས་པ་ནི་མིང་གི་གོ་ཞེས་ཨམ་ཞེས། འདི་སོགས་ལ་ཨ་ཏྲ་བོ་ཞེས་ཨ་ཏྲ་སྔོན་དུ་ཞེས། ང་དེ་གི་ད་ལྟ་ས་མ་བ་འདྲ་བ་སྔོན་མ་ལ་འདི་ཨུ་རེ་གོ་གང་རེད། ཨ་རེ་ཡ། ད་ ད་ས་མ་བ་འགྲོ་བ་ལས་ཨམ་སྔོན་མ་ལ་ཨུ་ཨུ་ཞུ་ཨུ་ཞུ། ད་གི་ད་ཡོན་ཏན་ནོ་ཞེས་བྲིས་ཨོ་ཨོ་རུ་གི། ཨོ་ཨ་ཝའོ་ཞེས་ཨོ་ཨ་ཝ་རུ་གི། དབྱངས་ཀྱི་མན་པ་ཕ་རོལ་དང་དག་པར་སྦྱོར་ཞེས་བ་སྤྲོག་མེད་ཨུ་ལ་དྲག་དབྱངས་ཀྱི་མན་པ་ཕ་རོལ་དང་དག་པར་སྦྱོར་ཞེས། འདི་ཀ་ར་སྤྲོག་མེད་ཨ། འདི་ར་དང་ར་སྤྲོག་མེད་ཨ་ལ་དྲག་གཉིས་མེད་པ་ལ་ཡང་ནོ་ཞེས་ད་ཡིག་ཏ་ཡིག་ཏུ་གི། ད་འདི་སོགས་ཀྱི་སྒྲ་སྔོན་ན་འཇོག་གོ་དེ་སུ་གི་ཆེད་དུ་གོ་ཨ་བྲ་བུད། ཡང་བྲི་ཉག་ས་རབ་བརྗོད་པ་ལ་འོ་ཞེས་བྱང་རྒྱུ། ད་གི་དེ་རིང་མ་འབི་འདི་ཡ་ནང་གི་བར་མ་འདི་གཅིག་དང་པོ་གཉིས་ཚིག་གི་གཏམ་བཤད། བྱེད་པོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་ཞེས། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་འདི་སོགས་ལ་ཨ་ཏྲ་བོ་ཞེས་ཨ་ཏྲ་སྔོན་དུ་བཞག་དེ་ཡི་ས་ཀ་ནི་དེ་ནི། ཨ་བྲུ་དམ། ཡང་བྲུ་ཉག་ས་རུ་བརྗོད་པ་ལའོ་ཞེས་བྱང་རྒྱུ། དེ་ནི། དེ་གི་ཁ་དེ་དེ་རིང་མ་མེད་འདི་ཡ་ལང་གི་བར་མ་འདི་སྐྱེ་བོ་དང་པོ་མང་ཚིག་གི་ཨུ་རན་ཞེས། བྱེད་པོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་ཞེས། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ད་ག་རེ་ར་འདི་འདི་དགོས་རྒྱུ་ར་བྱང་རྒྱུ། གང་ན་ཡག་གི་བོ་རྡོ་འདྲ་གི་ན། འོ་ད་བྱང་ཆུ་ཨུ་ཨུ་དག་ཨུ་ཡ་ཨུ་ག་དག་ཡང་ལ་འོ་ཞེས་ཨུ་ཨུ་ག་རུ་བསྒྱུར། དབྱངས་ཀྱི་མན་པ་ཕ་རོལ་དང་དག་པར་སྦྱོར་ཞེས་བ་སྤྲོག་མེད་ཨུ་ལ་དྲག་དབྱངས་ཀྱི་མན་པ་ཕ་རོལ་དང་དག་པར་སྦྱོར་ཞེས་ར་དང་བ་སྤྲོག་མེད་ཨ་ཨུ་ལ་དྲག་དེ་ཟིག་གི་ཨ་བྲུ་བན། འདུག་གོ་ར་དེ་ར་མ་ར། དང་པོ་མང་ཚིག་ན། ཨོ་ཨན་བཤད་ནི་རེད། ཨོ་ད་དེ་འདི་འགྲིག་ད་གི་དེ་རེད། ཨན་བཤད་ཚིག་གི་ནི། འདི་རེད། ཨ་བྲུ་བན་འདི། ཡང་བྲུ་ཉག་ས་རུ་བརྗོད་པ་ལའོ་ཞེས་བྱང་རྒྱུ། འདི་དང་། ད་གི་དེ་རིང་མ་མི་འདི་ཡ་ལང་གི་བར་མི་བ་འདི། འོ་ཡ་བར་མི་བ་འདི་སྤྱི་དབུ་མའི་སྤྱི་ཚིག་གི་སུ་བུ་ཤ། དེ་བས་སུ་གི་ནི་དེ་ནི། གང་ན་ཡག་གི་བོ། དེ་གི་བྱེད་པའོ་ལ་འདི་ཨ་བོ་ཞེས་ཨ་བུ་བྱིན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་དེ་ནས་འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བཞག་སུ་བྱེད་པ་རྒྱུ་འབྲས་བརྗོད་དོན་ཡིན་པའི་ཕྱིར། ད་ས་མ་བ་འགྲོ་བ་ལས་ཨམ་སྔོན་མ་ལ་ཨོ་ཨོ་ཞེས་ཨོ་ཞེས། དེ་ནས་ཡོན་ཏན་ནོ་ཞེས་བྲིས་ཨོ་ཨོ་རུ་བསྒྱུར། ཨོ་ཨ་བའོ་ཞེས་ཨོ་ཨ་བ་རུ་བསྒྱུར། དབྱངས་ཀྱི་མན་པ་ཕ་རོལ་དང་དག་པར་སྦྱོར་ཞེས་བ་སྤྲོག་མེད་ཨུ་ལ་དྲག་དབྱངས་ཀྱི་མན་པ་ཕ་རོལ་དང་དག་པར་སྦྱོར་ར་དང་བ་སྤྲོག་མེད་ཨ་ལ་དྲག་ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཨ་འདི་སོགས་ཨ་ཏྲ་སྔོན་དུ་ཨ་བྲ་དབུ། ཡང་བྲུ་ཉག་ས་རུ་བརྗོད་པ་ལའོ་ཞེས་བྱང་རྒྱུ། དེ་གི་དེ་རིང་མ་མི་འདི་ཡ་ལང་གི་ག་རེ་ར་བར་མི་ཡ་འདི་སྤྱི་དབུ་མའི་གཉིས་ཚིག་གི་གཏམ་བཤད། ཡང་བྱེད་པོ་ལ་ཨ་བོ་ཞེས་ཨ་བུ་བྱིན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བཞག་ཨ་བྲུ་དམ། ཡང་བྲུ་ཉག་ས་རུ་བརྗོད་པ་ལའོ་ཞེས་བྱང་རྒྱུ། དེ་རིང་མ་མི་འདི་ཡ་ལང་གི་བར་མི་ཡ་འདི་སྤྱི་དབུ་མའི་མང་ཚིག་གི་གཏམ་བཤད། བྱེད་པོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་བྱིན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བཞག་ ཨ་བྲ་ཏ། དེ་ས་ཀ་ན་ག་རེད། མི་བི་མི་ཅམ་ག་རེད་ཡ། སུབ་ཏམ་ཏ་ཨ་མི་བ་མ་རེད་ཡ། འོ་དེ་ས་ཀ་ན་དམ་དྲི་དྲི་ཉག་ས་རུ་བརྗོད་པ་ལ་འོ་ཇི་བྱང་བྱང་། དེ་རང་མ་ཡིན་མིན་དེ་ལང་གི་བར་མ་དེ་སྐྱེ་ཕྱི་མའི་གཅིག་ཚིག་གི་ཨ་མི་བྱ། པ་རྗེས་འབྲེལ་ཨུ་བརྗོད་དོན་ཡིན་པའི་ཕྱིར། བྱེད་པོ་ལ་འོ་ཇི་ཨམ་བི་ཀ་ར་ན་ཕྱིར། ཨ་མདའ་ལ་སོགས་པ་ལ་ནི་འཇུག་གོ་ཇི་ཨམ་འཇུག་དེ་གི་ད་ཡོན་ཏན་ནོ་ཞེས་བྲིས་ཨོ་ཨོ་རུ་བཞི། ཨོ་ཨ་བ་ཨོ་ཞེས་ཨོ་ཨ་བ་རུ་བཞི། ཡང་ཅིག་མིན་པ་ཕ་རོལ་དང་ཐོག་རུ་སྦྱོར་བཞི་བ་གྲོགས་མེད་ཨ་ལ་དང་། ཡང་ཅིག་མིན་པ་ཕ་རོལ་དང་ཐོག་བཞི་ར་དང་བ་གྲོགས་མེད་ཨ་ལ་དང་། དེ་གི་མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བཞི། འདི་སོགས་ལ་ཨ་ཏྲ་ཨོ་ཞེས་ཨ་ཏྲ་སྔོན་དུ་བཞི། ཨ་ཏྲ་བམ་འདྲ། ཡང་དྲི་ཉག་ས་རུ་བརྗོད་པ་ལ་འོ་ཞེས་བྱུང་སྟེ། དེ་རང་མ་ཡིན་པའི་འདི་ཡ་ལང་གི་བར་མ་འདི་སྐྱེ་ཕྱི་མའི་གཉིས་ཚིག་གི་བ་ཕྱིར། བྱེད་པོ་ལ་འོ་ཞེས་ཨ་ཕྱིར། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་འཇུག་ད་ནི་འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། ཨ་ཏྲ་བ། ཡང་དྲི་ཉག་ས་རུ་བརྗོད་པ་ལ་འོ་ཞེས་བྱུང་སྟེ། དེ་རང་མ་ཡིན་པའི་འདི་ཡ་ལང་གི་བར་མ་འདི་སྐྱེ་ཕྱི་མའི་མང་ཚིག་གི་མ་ཕྱིར། བྱེད་པོ་ལ་འོ་ཞེས་ཨ་ཕྱིར། ཨ་མདའ་ལ་སོགས་པ་ནི་འཇུག་གོ་ཞེས་ཨ་འཇུག་འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། ཨ་ཏྲ་མ། དེ་གི་དེའི། ཡང་དྲི་ཉག་ས་རུ་བརྗོད་པ་ལ་འོ་ཞེས་བྱུང་སྟེ། ད་གི་ཨ་མ་ནི་བ་འདི་རྣམས་ལ་དེ་ནི་ད་དེ། དེ་རང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་ཏན་ཕྱིར། ཏན་གྱིས་ན་དགོས་པ་དང་བཅས་རྒྱུ་འབྲས་ཡིན་པའི་ཕྱིར། བྱེད་པོ་ལ་འོ་ཞེས་ཨ་ཕྱིར། ཨ་མདའ་ལ་སོགས་པ་རྣམས་འཇུག་གོ་ཞེས་ཨ་འཇུག་དེ་ནས་ཁྱེད་མགོ་འདི། ཏན་ཕྱིར་ནི་ར་དེ་གི་འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། དེ་གི་ཨ་ཏྲ་ཏ། ཡང་དྲི་ཉག་ས་རུ་བརྗོད་པ་ལ་འོ་ཞེས་བྱུང་སྟེ། དེ་རང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་ཨ་ཏམ་ཕྱིར། བྱེད་པོ་ལ་ཨ་བ་ཇི་ཨམ་བི་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་བྱང་ཆུབ་ཨུ་ཨུ་དག་གི་ཨུ་ཡ་ཨུ་བ་དག་ཡང་ལ་འོ་ཞེས་ཨུ་ཨུ་བ་རུ་འཇུག་ཡང་ཅིག་མིན་པ་ཕ་རོལ་དང་ཐོག་རུ་སྦྱོར་བཞི་བ་གྲོགས་མེད་ཨ་ལ་དྲང་། ར་དང་བ་གྲོགས་མེད་ཨུ་ལ་དྲང་། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་འཇུག་ཨ་ཏྲ་བ་ཏམ། དེ་ས་ཀ་ན་དེ་ནི། ཡང་དེའི་དྲི་ཉག་ས་རུ་བརྗོད་པ་ལ་འོ་ཞེས་བྱུང་སྟེ། དེ་གི་ཀ་དེ་དེ་རང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོའི་མང་ཚིག་གི་ཨན་ཏ་ཕྱིར། དེ་གི། དེ་གི་ཆུ་ཟེར་གོ། བྱེད་པོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་དེ་ནི། འདི་བྱང་ཆུབ་ཨུ་དག་གི་ཨུ་ཡ་ཨུ་བ་དག་ཡང་ལ་འོ་ཞེས་ཨུ་ཨུ་བ་རུ་འཇུག་ཨད་མ་ཡིན་པའི་ཨ་ཆུ་ཨན་ཏ་ཨ་ཏ་འོ་ཞེས་ཨན་ཏ་ཨ་ཏ་རུ་འཇུག་ཡང་ཅིག་མིན་པ་ཕ་རོལ་དང་ཐོག་རུ་སྦྱོར་བཞི་བ་གྲོགས་མེད་ཨ་ལ་དྲང་། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་འཇུག་དེ་གི་ཆུ་ཟེར་གོ། འདི་ཨ་ཏྲ་བ་ཏ་ཡིན་ན་འདི་བ་རང་ཆ་ཟ་ག་དེ་གི་འདི་ཏམ་ཏན་ཨ་ཏམ་ཨན་ཏམ། འོ་ད་དེ་རང་ཆ་ཡོད་དོ་སང་གི། དེ་ཡི་ས་ཀ་དེ་ནི། ཡ་དེ་ནི་དྲི་ཉག་ས་རུ་བརྗོད་པ་ལ་འོ་ཞེས་བྱུང་སྟེ། དེ་གི་ད་དེ་ནི། དེ་གི་དེ་རང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དབུས་མའི་གཅིག་ཚིག་གི་ཐི་ཕྱིར། ཐི་ཕྱིར་ཚིག་གི། དེ་གི་བི་ཀ་ར་ན་ཕྱིར། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་བི་འཇུག་འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཨ་ཏྲ་ཐི། ཡང་པྲ་ཛྙཱ་ས་རེ་བརྗོད་པ་ལ་འོ་ཅིག་བྱུང་བ་དེ་རིང་མ་ཡིན་པའི་འདི་གླིང་གི་ཨ་མ་ནི་བ་འདི་སྐྱེ་དབུས་མའི་ག་རེ་ནི་གཉིས་བརྩེགས་ཀྱི་ཨ་དམ་ཅན། ཞེས་པ་ལ་ཨ་བ་ཛི་ཨ་བྷྱ་ཀ་ར་ཎ། ཨ་མྲ་ལ་སོགས་པ་ནི་མི་འཇིག་གོ་ཅེས་ཨམ་ཅི། ཞིང་ཅི་ཨུ་ཨུ་དག་ཨུ་ཡ་ཨུ་བ་དག་ཡང་ལའོ་ཞེས་ཨུ་ཨུ་བ་ར་ཅི། ཡང་ཅི་མན་པ་ཕ་རོལ་དང་དག་པར་སྦྱོར་གྱི་བ་གྲོགས་མེད་ཨ་ལ་དང་། སྒྲ་དང་བ་གྲོགས་མེད་ཨུ་ལ་དང་། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་ཐོབ་ཀྱི། ཨ་ཏྲ་བ་ཐམ་ནི། ངམ་པྲ་ཛྙཱ་ས་རེ་བརྗོད་པ་ལ་འོ་ཞེས་བྱུང་ནི་དེ་རིང་མ་ཡིན་པའི་འདི་གླིང་གི་ཨ་མ་ནི་བ་འདི་སྐྱེ་དབུ་མའི་མིང་ཚིག་གི་བརྡ་ལམ་ཞིག་ཞེས་པ་ལ་ཨ་བ་ཛི་ཨ་བྷྱ་ཀ་ར་ཎ་ཞེས། ཨ་མྲ་ལ་སོགས་པ་ནི་མི་འཇིག་གོ་ཞེས་ཨམ་ཅི། ད་གི་འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་ཐོབ། ཨ་ཏྲ་ཟླ་བམ་ཅི། ངམ་པྲ་ཛྙཱ་ས་རེ་བརྗོད་པ་ལ་འོ་ཞེས་བྱུང་ནི། དེ་རིང་མ་ཡིན་པའི་འདི་གླིང་གི་ཨ་མ་ནི་བ་འདི་སྐྱེ་ཕྱི་མའི་སྐྱེ་ཚིག་གི་ཨོ་ཞིང་། ཞེས་པ་ལ་ཨ་བ་ཛི་ཨ་བྷྱ་ཀ་ར་ཎ་ཞེས། ཨ་མྲ་ལ་སོགས་པ་ནི་མི་འཇིག་གོ་ཞེས་ཨམ་ཅི། ཞིང་ཅི་ཨུ་ཨུ་དག་ཨུ་ཡ་ཨུ་བ་དག་ཡང་ལའོ་ཞེས་ཨུ་ཨུ་བ་ར་ཅི། ཡང་ཅི་མན་པ་ཕ་རོལ་དང་དག་པར་སྦྱོར་གྱི་བ་གྲོགས་མེད་ཨུ་ལ་དང་། སྒྲ་དང་བ་གྲོགས་མེད་ཨུ་ལ་དང་། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་ཐོབ་ཀྱི། ཨ་ཏྲ་བྷུ། ཡང་པྲ་ཛྙཱ་ས་རེ་བརྗོད་པ་ལ་འོ་ཞེས་བྱུང་ཞིང་། ཡང་དེ་རིང་མ་ཡིན་པའི་འདི་གླིང་གི་ཨ་མ་ནི་བ་འདི་སྐྱེ་ཕྱི་མའི་གཉིས་བརྩེགས་ཀྱི་བ་ཧུ་ཞིང་། ཞེས་པ་ལ་ཨ་བ་ཛི་ཨ་བྷྱ་ཀ་ར་ཎ་ཞེས། ཨ་མྲ་ལ་སོགས་པ་ནི་མི་འཇིག་གོ་ཞེས་ཨམ་ཅི། ཨམ་ཅི་གི་འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་ཐོབ། ཨ་ཏྲ་བ་ཧུ། ཡང་པྲ་ཛྙཱ་ས་རེ་བརྗོད་པ་ལ་འོ་ཞེས་བྱུང་། དེ་རིང་མ་ཡིན་པའི་འདི་གླིང་གི་ཨ་མ་ནི་བ་འདི་སྐྱེ་བོ་དང་པོའི་མིང་ཚིག་གི་མ་ཧུ་ཞིང་། ཞེས་པ་ལ་ཨ་བ་ཛི་ཨ་བྷྱ་ཀ་ར་ཎ་ཞེས། ཨ་མྲ་ལ་སོགས་པ་ནི་མི་འཇིག་གོ་ཞེས་ཨམ་ཅི། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་ཐོབ། ཨ་ཏྲ་མ་ཧུ། ཚིག་གི་དེ་རྣམས་ནི་ཨ་བྷྱ་ཀ་ར་ཎ། འཇུག་པ་རྣམས་ཀྱི་ཆོ་ག་དཔེར་མཚོན་ཙམ་བརྗོད་པ་ཡིན་ལ་ཟེར། ད་འདི་ཡན་ཆོད་ནས་ད་ཨ་མྲ་སོགས་ལ་འཇུག་གོ་ཞེས་ཨ་བྷྱ་ད་འཇུག་འཇོག་རྒྱུ་ཅན་པོ་དེའི་དཔེ་བརྗོད་མདོ་ཙམ་ཟིག་རེད། དང་པོ་དེ་མར་ནང་ཡང་དེ་འདི་ཨ་མྲ་སོགས་པོ་དེའི་མདོ་དེ་འཇུག་གི་ར་གི་ནི་ད་དེ་ནི་དེ་མི་ཟིག་དག་གི་དེ་ནི་ཤིང་ཧུ་ལ་སོགས་པ་ནི་ཨམ་བུ་བཟོ་དགོས་གི་ར་འདི། འདི་ཡག་གི་མིན་ན་ཨམ་ནི་ཟེར་ན་ཅིག་ཟེར་ཡག་གི་བ། འདི་མ་རེད་ད་འབུ་ཡི་དགོས་གི། ཨ་བྷྱ་ཀ་ར་ཎ་འཇུག་པ་མ་ཟད་ཁྱད་པར་གཞན་ཡང་ཡོད་དེ་ཟེར་ནས། ཡང་འདི་རྒྱུ་མང་འབྱོར་ཡ་འདི་ཐུར་ཐུར་ཞིག་ཡང་དེ། འདིར་ཧུ་ལ་སོགས་པ་གཉིས་ཀྱང་ངོ་དེ་ན་སྣང་བའི་དུབ་ལ་སོགས་པ་ཕ་རོལ་ལ་ཡོད་ཀྱང་ཟེར། ཨ་བྷྱ་ཀ་ར་ཎ་འཇུག་པ་ལས་ཤིང་ཧུ་ལ་སོགས་པ་རྣམས་ནི་གཉིས་སུ་འགྱུར་རོ་ཟེར། དེ་ག་ཡང་གཅིག་དང་པོ་གཉིས་ཏེ་གཉིས་པ་མ་ཡིན་ནོ་ཟེར་ན་ད་ག་རེ་རེད། ཅུ་མ་ནང་གི་ཁུར་ཀ་འཇོག་རྒྱུ་ཏག་ཏག་ཡ་ཧུ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱུང་བཞག་དེ་བཞག་ས་གི་དེ་ནི། ཝརྟ་མ་ན་ལ་ཏི་བ་ར་མ་ནི་སྐྱེས་བུ་དང་པོ་སྤྱི་ཚིག་གི་དུབ་ཞིག་དུབ་ཅེས་པ་རྗེས་འབྲེལ་ཡིན་པའི་ཕྱིར། དེ་ཡི་ས་གི་ན་ད་འདི་ནི། ཧུ་ལ་སོགས་པ་གཉིས་ཀྱང་ངོ་ཟེར་ན་སྣང་བའི་དུབ་ལ་སོགས་པ་ཕ་རོལ་ལ་ཡོད་ཀྱང་ཟེར་ན་ད་ལྟ་བྱང་སྡེ་ཚན་བཞི་བོའི་ནང་ནས་དེའི་དུབ་བཞག་གི་དེ་ཡོད་ཀྱང་ཨམ་ཨོ་དང་དེའི་ཞེས་པ་ལ་ཨ་བོ་ཞེས་ཨ་བྷྱ་ཀ་ར་ཎ་ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་དེ་གི་དེ་ཧུ་ལ་སོགས་པའི་གཉིས་ཀྱང་ངོ་ཟེར་སྣང་བའི་དུབ་ལ་སོགས་པ་ཕ་རོལ་ལ་ཡོད་ཀྱང་ཨ་བྷྱ་ཀ་ར་ཎ་འཇུག་པ་ལས་ཟེར་ན་ད་དུབ་བཞག་གི་ཨ་བྷྱ་ཀ་ར་ཎ་འཇུག་སོང་སྟེ། དེ་འདྲའི་བྱང་ཧུ་ལ་སོགས་པ་ཟེར་ན་ད་ཧི་སོགས་པོ་ང་བྱང་མང་ང་ཟེར་འོང་གི། དེ་གཉིས་ཡ་ལོག་འཇོག་གི། དེ་གི་ཧུ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧུ་ཧུ་གཉིས་བརྗོད། དེ་ཡི་ས་གི་ན་དེ་ནི་ད་དེ་ཡང་འགྱུར་ཚུལ་གྱི་ཁྱད་པར་འདི་འགྲོ་འདིར། དབྱངས་ཀྱི་དང་པོ་གཉིས་ཏེ་གཉིས་པ་མ་ཡིན་ནོ་ཟེར། བྱང་གཉིས་སུ་འགྱུར་བ་དེ་ཡང་བྱང་གི་དང་པོའི་ཡི་གེ་དབྱངས་ཀྱི་གཉིས་སུ་འགྱུར་ལ་ཟེར། ད་འདི་དང་པོ་གཉིས་པ་ཡི་རྒྱུ་མེད་གི། སྤྱིར་ན་བྱང་ང་འདི་ཧ་འདི་དབྱངས་ལྡན་ཟིག་མ་གཏོགས་མེད་གི། དེར་ད་ ད་དེ་ཡང་གཉིས་འདྲ་ཟིག་ཡོད་རྒྱུ་ཡིན་ན་ཟེར་ཀྱང་གཉིས་གསུམ་ཆེ་ཡོད་ན་དེ་རེད། དེ་བྱང་དེ་བྱང་གི་ཐོག་མའི་ཡི་གེ་དེ་ཅན་པོ་དེ་དབྱངས་དང་བཅས་གཉིས་སུ་འགྱུར་གི་ཟེར་རྒྱུ་རེད། ད་འདི་གཉིས་ཐོག་མ་ཐ་མ་ཟེར་རྒྱུ་མེད་གི། ཁེ་རེ་མོ་ཡི་ད་གི་དེ། དེ་གཉིས་སུ་འགྱུར་བ། འགྱུར་ལ་དེ། ཡི་གེ་གཉིས་པ་སོགས་གཞན་རྣམས་ནི་གཉིས་སུ་འགྱུར་བ་མ་ཡིན་ནོ་དེ། ད་ཡི་གེ་ཡང་ད་བྱང་གཉིས་གསུམ་ཡོད་ས་ཟིན་ཚིག་གི་ནི་དེ་གཞན་པ་ཆོ་མི་འགྱུར་གི་ཟེར། དང་པོའི་ཡི་གེ་དབྱངས་དང་བཅས་གཉིས་སུ་འགྱུར་གི་ཟེར་རྒྱུ། དེ་ནས་ཀི་དང་ཡི་ཙིའོ་ཟེར། བྱང་གཉིས་བརྗོད་པའི་དང་པོའི་ཡི་གེ་དེ་ཀ་སྡེ་ཡིན་ན་རིམ་པ་ལྟར་ཙ་སྡེར་འགྱུར་ཞིང་ཧ་ཡིག་ཏུ་འགྱུར་རོ་ཟེར་གོ་གི་ར། འདི་ཧ་ཡིན་ཟེར་ཡོད་ཀ། དེ་གི། རྡོ་སྐོར་ར་འདི་ལ་ཚིག་ཟེར། རིམ་པ་ལྟར་ཙ་སྡེར་འགྱུར་ཞིང་ཟེར་ནས། དེ་གི། ཀི་དང་ཧི་ཙིའོ་ཟེར་ནས་ཧ་ཡིག་དེ་ར་ད་ཙ་སྡེར་འགྱུར་དགོས་ཀྱི་ཅན་པོ་རེད་ར་གི་ནི་འདི་ཧ་ཡིན་དུ་འགྱུར་རོ་ཟེར་གི་ར་དྲག་ཡ་ད་གི་ཆུ་ཙི་གེ་མ་ནང་འགྱུར་ར་ཧ་ཡིག་ཏུ་འགྱུར་རོ་ཟེར། དེ་ནི་མཛད་པ་རྣམས་ཀྱི་འོ་དེ་རེད། ད་འདི་སྔོན་མའི་ཧ་ཡིག་ཏུ་དེའི་ཛ་ཡིག་གམ་འགྱུར་འཇོག་དགོས་གི་དེ། ཀི་དང་ཧི་ཙིའོ་ཞེས་པའི་ཀ་སྡེ་དེ་རིམ་པ་བཞིན་དུ་ཙ་སྡེ་གི་ཡི་གེ་འགྱུར་དགོས་གི། དེ་ཧ་ཡིག་ཡིན་ཚུལ་གི་ནི་དེ་ཙ་སྡེ་གི་ནང་ནས་ཛ་ཡིག་ག་བསྒྱུར་དགོས་གི། དེར་ཀི་དང་ཧི་ཙིའོ་ཞེས་འདི་ཧ་ཡིག་གོང་མ་ཛ་ཡིག་ཏུ་བསྒྱུར། ཛ་ཡིག་ཏུ་བསྒྱུར་ཟེར་གི། དེ་ནས་མཛད་པ་རྣམས་ཀྱི་ཛ་བ་དང་ཙ་པའོ་ཟེར་ནས་བྱང་གཉིས་བརྗོད་པའི་དང་པོའི་ཡི་གེ་དེ་མཛད་པ་སོ་སོར་བསྡུ་བ་ཡིན་ན་ཟེར་ན། ད་དང་པོའི་ཡི་གེ་ཧ་ཡིག་དེ་ཛ་ཡིག་ག་བསྒྱུར་བཞག་ད་དེ་མཛད་པ་སོ་སོར་བསྡུ་བའི་ཡི་གེ་ཡིན་ད་གི་དེ་ཟེར། ཁྱེད་ནི་ཆི་ཟིག་ཟིག་ད་གོ་ག་རེ། སོ་སོར་བསྡུ་བ་ཡིན་ན་ཛ་བ་སོ་སོར་བསྡུ་བ་རྣམས་དང་ཟེར་ན། ད་ལྟ་ཛ་བ་སོ་སོར་བསྡུ་བའི་ཡི་གེ་ཟེར་འགྱུར་དགོས་གི་དེར། རྣམས་དང་ཙ་པ་སོ་སོར་བསྡུ་བ་རྣམས་སུ་འགྱུར་ལ། དེ་ཡང་མཛད་པའི་ནང་ནས་ཛ་དྲ་ལྡ་རྒ་བ་རྣམས་རིམ་བཞིན་ཛ་དྲ་ལྡ་འག་རྣམས་དང་ཟེར། ད་ཛ་ཡིག་ཛ་ཡིག་ག་བསྒྱུར་རྒྱུ་ནི་ད་རིགས་འགྲེ་རེད་ཟེར་གི། དེ་ནས་ཁ་པ་ཚ་ཁྲ་ཐ་རྣམས་རང་སྡེའི་ཙ་ཏྲ་ཏ་ཀ་པ་རྣམས་སུ་འགྱུར་ཟེར། དང་པོའི་ཡི་གེ་དེ་འདི་ཁ་པ་ཚ་ཁྲ་ཐ་དེ་གང་རུང་ཟིག་ཡིན་ན་འདི་རང་སྡེ་ཡང་ཁ་ཡིན་ན་འདི་ཀ་བསྒྱུར་དགོས་གི་དེ་རེད། ཕ་ཡིན་ན་པ་བསྒྱུར་དགོས་གི། ཚ་ཡིན་ན་ཙ་བསྒྱུར་དགོས་གི། ཁྲ་ཡིན་ན་ཏྲ་བསྒྱུར་དགོས་གི་དེ་རེད། རྣམས་སུ་འགྱུར་རོ་ཟེར། དེ་ལྟར་ན་ཧུ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་པའི་བྱང་བཞག་བཞག་སྟེ། དེ་ནས་བར་ཏ་མ་ནི་བ་ར་མེ་བ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་ཏུ་བྱིན་ཏེ། དེ་ནས་ཏུ་བྱས་པ་ཡོན་ཏན་འབྱུང་བའི་དོན་ཡིན་པས་ཞེས་བཞག་ཚིག་བྱེད་པའོ་ལ་ཨ་བྱིན་ཏེ། ཨ་ད་ལ་སོགས་པས་འཇུག་བཟུང་སྟེ། ཧུ་ལ་སོགས་པས་གཉིས་ཀྱང་ངོ་ཞེས་པས་དེའི་བྱང་ཧུ་ཧོ་གཉིས་བརྗོད་ཆོག་སྟེ། ཀི་དང་ཧི་ཙིའོ་ཞེས་ཧ་ཡིག་གོང་མ་ཛ་ཡིག་ཏུ་བསྒྱུར་བཞག་སྟེ། དེ་ནས་མཛད་པ་རྣམས་ཀྱི་ཛ་བ་དང་ཙ་པའོ་ཞེས་ཛ་ཡིག་གོང་མ་དང་ཛ་ཡིག་ག་བསྒྱུར་དགོས་ཏེ། མཛད་པ་རྣམས་ཀྱི་ཛ་བ་དང་ཙ་པའོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། ཛ་ཡིག་ཏུ་བསྒྱུར་ཟེར་གི། གྲོགས་གྲོགས་ཡང་མི་འགྱུར་གི་དེ་རེད། ཛ་ཡིག་ཏུ་བསྒྱུར་ཟེར། ད་ཡོན་ཏན་ནོ་ཞེས་པའི་དེའི་བྱང་དེ་ཨུ་ཏུ་ད་མར་ནང་ང་ཏུབ་ཀི་དེ་པ་འདི་ནོ་གི་ཡོན་ཏན་ནོ་ཞེས་ཧི་ཨུ་ཨོ་རུ་བསྒྱུར། དེ་ཟེར་གི་ད། གང་ན་ཡ་གི་གུ་ཛི་ཧོ་ཏུ། དེ་བཞིན་དུ་འོག་མ་རྣམས་ཀྱང་ཟེར་ན་འདི་འོག་མ་ཡིན་ན་ཅི་ཟ་གི་ར་ད་རྗེས་འཇུག་འགའ་ཡི་དགོས་གི་དེ། དེ་བཞིན་དུ་འོག་མ་རྣམས་ཀྱང་སྒྲུབ་པས་ཟེར་ན་ད་མར་ནང་གི་དེ་ཆོ་ལྷན་ལྷན་ནི་ད་གཉིས་བརྗོད་བརྗོད་དེ་ནི་འདི་ཡར་ནང་གི་འདིར་འདི་ཀ་སྡེ་ར་དེ་མ་ཡིན་ན་ཛ་ཡིག་ར་ད་ཙ་པ་བསྒྱུར་དགོས་རྒྱུ། དེའི་མཛད་པ་རྣམས་ཀྱི་ཛ་བ་དང་ཙ་པ་འགྱུར་སུས་ར་དེ་རུ་དང་འདི་ལྟར་ཨ་ན་མ་ན་ཡི་དགོས་གི་དེར། དེ་ཟེར་གི་དེ་ནི་ཧུ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱང་བཞག་དེ་ཟེར་གི་དེ་ནི་བར་ཏ་མ་ན་ལ་དེ་བ་ར་མ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་དེའི་བྱ། བྱེད་པའོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་ད་ལ་སོགས་པ་རྣམས་ལས་འཇུག་གོ་ཞེས་ཨམ་འཇུག་ཧུ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧུ་ཧོ་གཉིས་བསྒྱུར། ཀི་དང་ཧི་ཙིའོ་ཞེས་ཧ་ཡིག་གོང་མ་ཛ་ཡིག་ཏུ་བསྒྱུར། མཛད་པ་རྣམས་ཀྱི་ཛ་བ་དང་ཙ་པའོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། དེ་ནས་ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། གི། ད་འདི་བྱང་ང་ཡོན་ཏན་མི་ཐོབ་གི་དེ་རེད། གང་ན་ཨ་ཀོ་ཛི་ཧུ་ཏི། དེ་ཡང་ཕུལ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱང་བྱ། ཝརྟ་མ་ན་ལ་ཏི་ཝར་མ་འདི་སྐྱེ་དང་བོའི་མིང་ཚིག་གི་ཨན་ཏུ་ཞུ། ཞེས་པ་ལ་ཨ་མོ་ཞེས་ཨམ་བུ་ཀ་ར་ན་ཞུ། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧུ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧུ་ཧོ་གཉིས་བསྒྱུར། དུ་དང་ཧི་ཡིག་གཙོ་བོ་བསྒྱུར། ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱང་ཛ་བ་དང་ཙ་པའོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། དུ་ཞིག་གི་ནི་དེ་ནི་གང་ན་ཡང་གི་གོ། ཛི་ཧུ་ཨན་ཏུ་ཞེས་གཉིས་པ་ལ་རེ། གཉིས་ལས་སོ་ཞེས་པའི་བྱང་གཉིས་བརྗོད་པ་ལས་ཕ་རོལ་གྱི་ཨན་ཏུ་ནི་ཟེར་ན་ད་འདི་བྱང་གཉིས་བརྗོད་ཀྱང་ནི་དེའི་ཧར་ནང་ཨན་ཏུ་ཡག་ད་ཨན་ཏུ་ཨན་ཏེ་གང་ཡིན་ན་འདི་རེད། ཨན་ཏུ་ནི་ཨ་ཏུ་ཞེས་པར་འགྱུར་ཏེ་ཟེར་ན་དེ་ཨན་ཏུ་ད་ཨ་ཏུ་ཟེར་ག་བསྒྱུར་འཇོག་དགོས། ད་ན་མེད་ཅོག་གི། ཨ་ཏི་རུ་བསྒྱུར་བཞག་དང་། དེ་བས་ས་ཀི་ནི་དེ་ནི། འདི་རེ་བྱང་གཉིས་བརྗོད་པའི་ཕ་རོལ་གྱི་ཨན་ཏུ་ནི་ཨ་ཏི་ཞེས་པར་འགྱུར་ཏེ། མདོ་འདིའི་ཨན་ཏུ་ཨ་ཏི་རུ་བསྒྱུར་ཟིན། དེ་ནི་དེའི་ཨུ་ཝའོ་ཞེས་ནི་འདིའི་ཨུ་ཡིག་ཏུ་ཝ་ཡིག་ཟིག་བསྒྱུར་འཇོག་གོ། ཨུ་ཝའོ་ཞེས་ཨུ་ཡིག་ཝ་ཡིག་ཏུ་བསྒྱུར། ད་ཡོན་ཏན་འདྲ་དེ་མི་མི་ཐོབ་གི། མར་ནང་གི་དེ་ངན་འགྲོ་ཡི་མང་ཅན་འདི་དངོས་སུ་ངན་འགྲོ་རྒྱུ་མེད་ན་ར། དེ་བུ་དང་རྟ་སོགས་མ་ཡིན་པ་ནི་ངུ་དོ་ཟེར་ན་ད་ངན་འགྲོ་ཡི་མང་གི་ཐ་སྙད་དུ་བཞག་ནོ་དེར། དེ་ག་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་བ་ཅི་ཝ་དང་ཧ་གྲོགས་མེད་ཨ་ལ་དྲང་། ཛི་ཧོ་ཏུ། དེ་ག་དབུས་མ་གསུམ་ལ་ནི་ཡང་། ཕུལ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱང་བྱ། དེ་ག་ག་རེ་ལ། འདི། ཝརྟ་མ་ན་ལ་ཏི་ཝ་ར་མ་ནི་སྐྱེ་དབུས་མའི་གཅིག་ཚིག་གི་སུབ་བྱེད། སུབ་ཅེས་པ་བྱང་ལ་ཡོན་ཏན་འབྱུང་བའི་དོན་འདི་སྐྱེ། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་རེ། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨབ་འཇུག་ཧུ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧུ་ཧོ་གཉིས་བསྒྱུར། དུ་དང་ཧི་ཡིག་གཙོ་བོ་བསྒྱུར། ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱང་ཛ་བ་དང་ཙ་པའོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། ཡོན་ཏན་ནོ་ཞེས་ཧི་ཨོ་ཨོ་རུ་བསྒྱུར། དེ་ར་མགོ་ན་རོ་ཆེ་བཟོ་ར་ཆོག་གོ། དེ་ནས་ཀུ་ལ་ལ་ཁ་རུ་བྱས་ཏེ་ས་འོ་ཞེས་ས་ཡིག་ཁ་ཡིག་ཏུ་བསྒྱུར། ཛི་ཧོ་ཁུ། གང་ན་ཡང་གི་གང་རེད་རེད། དེ་ནས་ཡང་། ཕུལ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱང་བྱ། ཝརྟ་མ་ནི་ལ་ཏི་ཝ་ར་མི་ཝན་ཏེ་སྐྱེ་དབུས་མའི་གཉིས་ཚིག་གི་ཐིའི་ཕྱིར། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་རེ། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧུ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧོ་ཧོ་གཉིས་བསྒྱུར། ཀུ་དང་ཧི་ཡིག་གཙོ་བོ་བསྒྱུར། ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱང་ཛ་བ་དང་ཙ་པའོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། ས་ར་དག་པ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཛི་ཧུ་ཐི། ཡང་ཕུལ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱང་བྱ། ཝརྟ་མ་ན་ལ་ཏི་ཝ་ར་མ་འདི་སྐྱེ་དབུས་མའི་མིང་ཚིག་གི་ཐ་ཕྱིར། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་རེ། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧུ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧོ་ཧོ་གཉིས་བསྒྱུར། ཀུ་དང་ཧི་ཡིག་གཙོ་བོ་བསྒྱུར། ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱང་ཛ་བ་དང་ཙ་པའོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། ཛི་ཧུ་ཐ་རེ། ཡང་དེ་ཕུལ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱང་བྱ། ཡང་དེ་ཕུལ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱང་བྱ། བི་ཏི་བརྟ་མ་ན་ལ་ཏི་བར་མ་འདི་སྐྱེ་ཕྱི་མའི་སྐྱེ་ཚིག་གི་མི་བྱ། མི་བསྐྱོད་པ་ཡོན་ཏན་འབྱུང་བའི་གྲོགས་ཡིན་པའི་ཕྱིར། བྱེད་པོ་ལ་ཨ་བོ་ཟེར་ཨམ་བུ་ཀ་ར་ན་ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཟེར་ཨམ་ཇི། ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་ཧ་ཧ་གཉིས་ཀྱི། ཧ་དང་ཧའི་གཙོ་བོ་ཞེས་ཧ་ཡི་གོང་མར་ཛ་ཡིག་ཏུ་ཟེར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་ཟེར། ཡོན་ཏན་ནོ་ཞེས་ཧི་ཨོ་ཨོ་རུ་ཟེར། ཛི་ཧོ་མི། དེ་གི་གཉིས་ཚིག་ལ་གཉིས། གཉིས་ཚིག་དང་མང་ཚིག་ལ་འཇུག་གོ་གི་ར་དེ། གཉིས་ཚིག་ལ་དང་ཟེར་ནས་ལ་སྒྲ་དེ་མེད་ན་ཆོག་གོ་དེ་ཟེར་གི། སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱུང་ཞིང་། བི་ཏི་བརྟ་མ་ན་ལ་ཏི་བ་ར་མ་ཡ་འདི་སྐྱེ་ཕྱི་མ་གཉིས་ཚིག་གི་བི་ཞེས། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་ཇི། ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་ཧ་ཧ་གཉིས་ཀྱི། ཧ་དང་ཧའི་གཙོ་བོ་ཞེས་ཧ་ཡི་གོང་མར་ཛ་ཡིག་ཏུ་ཟེར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་ཟེར། དེ་བས་ས་ཀ་ནི་དེ་ནི་ད། བ་མ་དག་ལ་ཨུ་ཡང་ན་དབྱིའོ་ཟེར་ན་དང་དེ་གྲུབ་ཚུལ་གཉིས་དགོས་ཀྱི་ན་ཟིག་ད་ཀི་ར་དང་དེ་མ་བྲིས་རུང་ཧ་གོ་འཇོག་རྒྱུ་རེད། དེ་ནི་བྱང་མཐའི་གདོད་མའི་ཨུ་དང་ཟེར་ན་འདིའི་ཧའི་གྲོགས་པོ་ཨུ་དེ་དང་གོ་བྱང་འཇོག་དུས་ནས་ད་འདི་གྲུབ་བསྡད་ཡོད་ནི་དེ་གི་གདོད་མའི་ཨུ་ཟེར་གྱི་རེད། ཡང་དེ་མིན་ནས་མ་ནང་སྐྱེ་ན་ཨུ་བྱེད་ནི་འདྲ་འདྲ་དེ་མེད་ན་གདོད་མའི་ཨུ་མ་རེད། ཨུ་གློ་བུར་བ་རེད་ར། དེ་གི་དེ་གདོད་མའི་ཨུ་དང་ནི་རྐྱེན་གྱི་ཨུ་ནི་ཟེར་ན་ད་མ་ནང་དེ་མ་ཡིན་པའི་ཡང་ཨུ་བུ་ཀ་ར་ན་འདྲ་དེ་མི་ཤེས་རྒྱུ་ཡིན་ན་ཟེར་གྱི། ནི་བུ་ཀ་ར་ན་དེ་མི་ཤེས་རྒྱུ་ཡིན་ན་ཟེར་གྱི། ཨུ་ནི་ནང་བའི་ཝ་དང་མ་དག་ཕ་རོལ་ལ་ཡང་ན་དབྱི་རུ་བྱས་ཏེ་ཟེར་ན་ཧར་ནང་འདིར་ཝ་ཡིག་དང་པོ་ཅན་ཡང་མིན་ན་མ་ཡིག་དང་པོ་ཅན་དུ་ཐོན་ཚིག་གི་ཡང་ན་འདིའི་ཨུ་འདི་དབྱི་འཇོག་གོ་དེ་ནི། ད་ལྟ་འདི་གདོད་མའི་ཨུ་རེད། གདོད་མའི་ཨུ་མ་ཡིན་པའི་དེའི་རྐྱེན་གྱི་ཨུ་ཡོད་ན་དེ་ར་དབྱི་འཇོག་གོ་དེ་ནི། དེ་གི་བ་མ་དག་ལ་ཨུ་ཡང་ན་དབྱིའོ་ཞེས་པའི་ཨུ་དབྱི། དེ་གི་ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་རེད། ད་ཨུ་མ་དབྱི་ཟེར་གི་ཛི་ཧོ་དབྱི་ཟེར་ནི། འདི་དག་གི་ཨུ་དབྱི་འཇོག་རྒྱུ་ན་ད་ཧ་གྲོགས་མེད་དེ་དེ་ཡང་ཅི་མན་པ་ཕ་རོལ་དང་ཐོག་བར་སྦྱོར་རོ་ཞེས་ཧ་གྲོགས་མེད་ཝ་ཐོག་ཏུ་དྲངས། ཛི་ཧོ་དབྱི། གྲུབ་ཚུལ་གཉིས་རེད། དེ་རེད་ད། དེ་ནས་ཧཱུྃ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་གསུངས། ཝརྟ་མ་ན་ལ་ཏི་བ་ར་མ་འདི་སྐྱེ་ཕྱི་མའི་མང་ཚིག་གི་མི་ཞིང་། བྱེད་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་ཧ་ཧོ་གཉིས་འཇུག་ཧ་གི་དང་ཡིག་གཙོ་བོ་ཞེས་ཧ་ཡི་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། དེ་ནས་བ་མ་དག་ད་མ་དབྱི་ན་ས་རྣམ་བཅད་བཞག་དུས་དེ་མི་མེད་གི་ཛི་ཧོ་མེད། དབྱི་རྒྱུ་ནི་བ་མ་དག་ལ་ཨུ་ཡང་ན་དབྱིའོ་ཞེས་པའི་ཨུ་དབྱི། ཡང་ཅི་མན་པ་ཕ་རོལ་དང་ཐོག་བར་སྦྱོར་ཞེས་ཧ་གྲོགས་མེད་མ་ཐོག་ཏུ་དྲངས། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཛི་ཧ་མ། ཡང་ཧཱུྃ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་གསུངས། དེ་གི། ཡང་དེ་ནས་དེ་བཞིན་དུ་ཆོ་ག་འབྱུང་ལུང་ལ་ཟེར། ད་ཆོ་ག་འབྱུང་ལུང་གི་བ་ར་མ་ཡ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་ཡད་དུ་བཤད། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་ཧ་ཧོ་གཉིས་འཇུག་ཧ་དང་ཡིག་གཙོ་བོ་ཞེས་ཧ་ཡི་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ནི་ཛ་བ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། ཛི་ཧོ་ཡད། དེ་གི་གང་ན་ཡོད་ཀྱང་ལྟ་བུ་ག་རེ། ཨ་ཝེ། ཡ་ཧཱུྃ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་གསུངས། ཆོ་ག་འབྱུང་ལུང་གི་བ་ར་མ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་ཡད་དམ་བཞིན། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་ཧ་ཧོ་གཉིས་འཇུག་ཧ་དང་ཡིག་གཙོ་བོ་ཞེས་ཧ་ཡི་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་ པ་རྣམས་ཀྱི་ཛ་དང་ཙ་པའོ་ཞེས་ཛ་ཡིག་ཛ་ཡིག་ཏུ་ཟེར། དེ་གི་གང་ན་ཡ་གི་གུ་དོ་དོ་དོ། ཛི་ཧི། ཀ་དྲི་གི་བཞིན་དུ་གཉིས་ཚིག་བྱིན་ནི་ར། ཛི་ཧི་ཡ་ཏམ། ཡ་ཧི་སྦྱིན་པ་དང་མཆོད་པ་ལའོ་ཞེས་བྱང་ཞིང་། ད་གི་ཆོ་ག་འབྱུང་ལུང་གི་བ་ར་མན་གྱི་སྐྱེ་བོ་དང་པོའི་མིང་ཚིག་གི་ཡུལ་བྱིན། བྱེད་པ་པོ་ལ་ཨའོ་ཞེས་ཨམ་བི་ཀ་ར་ཎ་བྱིན། ཨ་ནྡ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧི་ལ་སོགས་པ་གཉིས་ཀྱང་འོ་ཞེས་ཧི་ཧོ་གཉིས་འཇུག་ཧི་དང་ཧི་སོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་དང་ཙ་པའོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། དེ་སུ་གི་དེ་ནི། ད་ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཛི་ཧི་ཡུ། སོགས་སོ་ཟེར་ན་ད་འདི་ས་ནི་གི་དེར་དེ་གསུམ་པོ་མ་གཏོགས་དཔེ་བརྗོད་མ་བཞག་ཟིག་དེར། ལམ་ན་དེའི་རིགས་འགྲེ་དགོས་པ་དང་མ་ནང་ཡ་ཡིག་ཐོག་མ་ཅན་ཏག་ཏག་རེད། འདིའི་སྔོན་གྱི་ཡ་ཡིག་གསུམ་པོ་ར་ཨ་ན་མ་ན་ཡི་ས་གི་དེར། དེ་གི་ཤེས་བྱའི་བློ་གྲོས་དང་པོ་གསུམ་ལ་ཟེར་ན་ཧི་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱང་། ཤེས་བྱའི་བློ་གྲོས་བ་ར་མན་དེ་སྐྱེ་བོ་དང་པོ་སྤྱི་ཚིག་གི་ཏུ་བྱ། ཏུ་བྱས་པ་བྱང་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། བྱེད་པ་པོ་ལ་ཨའོ་ཞེས་ཨམ་བི་ཀ་ར་ཎ་བྱིན། ཨ་ནྡ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧི་ཧོ་གཉིས་འཇུག་ཧི་དང་ཧི་སོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ། ཛ་པ་རྣམས་ཀྱི་ཛ་བ་དང་ཙ་པའོ་ཞེས་ཛ་ཡིག་ཛ་ཡིག་ཏུ། དེ་ཡི་ས་ཀ་ན་ད་ཤེས་བྱའི་བློ་གྲོས་ཏུ་བྱིན། ད་ཡོན་ཏན་འབྱུང་བའི་དོན་ཨ་བྱིན། ཨ་ནྡ་སོགས་ཀྱིས་འཇུག་ཧི་ལ་སོགས་པའི་གཉིས་ཀྱང་ངོ་བྱང་གཉིས་བསྒྱུར། ཀུ་དང་ཧི་ཙུ་ཧ་ཡིག་གོང་མ་ཛ་རུ་བསྒྱུར། ཛ་པ་སོགས་ཀྱིས་ཛ་ཛ་རུ་བསྒྱུར། ཡོན་ཏན་ནོ། ད་ཡོན་ཏན་ནོ་ཞེས་ཧི་ཨོ་ཨོ་རུ་བསྒྱུར། དེ་རེད་དོ་ག་ནི། དེ་ཟེར་གི་ནི་ད་ཛི་ཧོ་ཏུ་ཡི་དག་གི་དེ། ཡང་ཏུ་ད་དང་དུ་བསྒྱུར་བཞག་ཟེར་གི་ནི། ད་འདི་བྱང་ང་ཡོན་ཏན་མི་ཐོབ་གི་ད་འདི་ཧི་ཆི་ཡ་ཡར་ནང་གི་དུ་ད་དེ་འདྲ་སྒྲུབ་སུ་བུ་སོང་ཀ་ཆ་བཟོ་དེ་ནི་དུ་དག་གི་ད་དང་ཤེས་བྱའི་བློ་ཞེས་ཏུ་ད་དང་དུ་བསྒྱུར། ད་གི་ང་རྗེས་འབྲེལ་ཡིན་པའི་ཕྱིར། དེ་ཨ་བརྗོད་དོན་ཡིན་པའི་ཕྱིར། དེ་འདུས་དང་དེ་ཡོན་ཏན་མི་ཐོབ་གི་དེར་ཛི་ཧི་ཏ་དེ། གང་ན་ཡང་གི་དེར་ཛི་ཧི་ཏ། དེ་གི་ཡང་ཧི་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱང་བསྒྱུར། དེ་གི་ཀ་རེ་ཤེས་བྱའི་བློ་གྲོས་བ་ར་མི་བ་འདི་ཀ་རེ་ཏམ་འདྲ། ཤེས་བྱའི་བློ་གྲོས་བ་ར་མི་འདི་སྐྱེ་བོ་དང་པོ་གཉིས་ཚིག་གི་ཏམ་བྱིན། བྱེད་པ་པོ་ལ་ཨའོ་ཞེས་ཨམ་བི་ཀ་ར་ཎ་བྱིན། ཨ་ནྡ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧི་ཧོ་གཉིས་བསྒྱུར། ཧི་དང་ཧི་སོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པའོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། དེ་ཡི་ས་ཀ་ན་དེ་ག་རེ་ཆི་ཟིག་དང་། ཛི་ཧི་ཏམ་འདྲེ། དེ་གི་ཧི་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱང་བསྒྱུར། དེ་གི་ཤེས་བྱའི་བློ་གྲོས་ཨ་མ་ནི་འདི་སྐྱེ་བོ་དང་པོའི་མིང་ཚིག་གི་ཨམ་ཏུ་བྱ། བྱེད་པ་པོ་ལ་ཨའོ་ཞེས་ཨམ་བི་ཀ་ར་ཎ་བྱིན། ཨ་ནྡ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧི་ཧོ་གཉིས་བསྒྱུར། ཧི་དང་ཧི་སོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པའོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། དེ་ཡི་ས་ཀ་ན་དེ་ནི་ད་འདི་ཆེན་དུ་གོ་རྡོ་སྒྲ་ག་ནི། ཛི་ཧི་ཨམ་ཏུ་ཞེས་གཉིས་པ་ལ་ད་གཉིས་ལས་སོ་ཞེས་ཨན་ཏུ་ཨ་ཏུ་རུ་བསྒྱུར། ཨན་ཏུ་ཨ་ཏུ་རུ་བསྒྱུར་བཞག་ཟེར་གི་དེ་ནི། གང་ན་ཡང་གི། དེ་ནི་ཨུ་ཝའོ་ཞེས་འདི་ཧི་ཨུ་ཡི་ཝ་ཡིག་ཏུ་བསྒྱུར། ཡང་ཅི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཝ་དང་ཧ་གྲོགས་མེད་ཨ་ལ་དང་། ཛི་ཧོ་ཏུ་རེ། དེ་གི་ཆི་ཟིན་ལྟ་བུ། ཛི་ཧོ་ཏུ་སྐྱེ་བོ་དབུས་མའི་གཅིག་ཚིག་ལ་ཟིན། དེ་གི་ཡང་ཧི་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱང་བསྒྱུར། ཤེས་བྱའི་བློ་གྲོས་བ་ར་མན་དེ་སྐྱེ་བོ་དབུས་མའི་གཅིག་ཚིག་གི་ཧི་བྱིན། སེར་པོ་ལ་ཨ་བོ་ཇི་ཨམ་བུ་ཀ་ར་ན་ཟེར། ཨ་ད་ལ་སོགས་པ་རྣམས་ནི་འདི་ཀོ་ཇི་ཨམ་ཇི། ཧི་ལ་སོགས་པ་གཉིས་ཀྱི་ངོ་ཇི་ཧི་ཧི་གཉིས་ཇི། ཀ་དང་ཡི་གཙོ་བོ་ཇི་ཧ་ཡི་གོང་མར་ཛ་ཡི་ཏི་ཇི། ཛ་པ་རྣམས་ཀྱི་མཛའ་བོ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏི་ཇི། དེའི་མཚམས་ནས་འདིར་སྐྱེ་དབུས་མའི་གཅིག་ཚིག་ལ་ཧི་བསྡུ་འོ་ཞེས། བྱང་ཧི་ལས་ཕ་རོལ་གྱི་ཧི་ནི་བསྡུ་ཞེས་པར་འགྱུར་ཏེ་དེ་ནི་ཧི་ཡིག་བསྡུ་ཡིག་ག་བསྒྱུར་འཇོག་གི་དེ་ནི། ཡང་མིན་ན་དེའི་ཧི་ད་དང་དེ་བསྒྱུར་འཇོག་གི་དེ་གི་གྲུབ་གཟུགས་གཉིས་ནི། ཧི་བསྡུ་འོ་ཞེས་པའི་ཧི་ཡིག་བསྡུ་ཡིག་ཏུ་བསྒྱུར། ཛི་ཧི་བསྡུ། ད་དེ་ཧི་དག་གི་ད་དང་ཤེས་བརྗོད་ལ་འོ་ཞེས་ཧི་ད་དང་དེ་བསྒྱུར་ཟེར་གི། ང་རྗེས་འབྲེལ་ཨ་བརྗོད་དོན་ཡིན་པའི་ཕྱིར། ཛི་ཧི་ཏད། དེ་ནས་ཡང་གཉིས་ཚིག་དང་མང་ཚིག་ལ་ཟེར་ནས། ཡང་ཧི་སྦྱིན་པ་དང་མཆོད་པ་དག་ལ་འོ་ཞེས་བྱང་། ཤེས་བྱེད་བློ་གྲོས་བར་མ་འདི་སྐྱེ་དབུས་མའི་གཉིས་ཚིག་གི་གཏམ་བྱེད། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་ཇི། ཡང་ཧི་ལ་སོགས་པ་གཉིས་ཀྱི་ངོ་ཞེས་ཧི་ཧི་གཉིས་ཇི། ཀ་དང་ཡི་གཙོ་བོ་ཞེས་ཧ་ཡི་གོང་མར་ཛ་ཡིག་ཏི་ཇི། ཛ་པ་རྣམས་ཀྱི་མཛའ་བོ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏི་ཇི། དེ་གི་ཛི་ཧི་ཏམ་ཇི། ཡང་ཧི་སྦྱིན་པ་དང་མཆོད་པ་དག་ལ་འོ་ཞེས་བྱང་ཇི། ཤེས་བྱེད་བློ་གྲོས་བར་མ་འདི་སྐྱེ་དབུས་མའི་མང་ཚིག་གི་གཏམ་བྱེད། བྱེད་པོ་ལ་ཨ་བོ་ཞེས་ཨ་བྱེད། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་ཇི། ཧི་ལ་སོགས་པ་གཉིས་ཀྱི་ངོ་ཞེས་ཧི་ཧི་གཉིས་ཇི། ཀ་དང་ཡི་གཙོ་བོ་ཞེས་ཧ་ཡི་གོང་མར་ཛ་ཡིག་ཏི་ཇི། ཛ་པ་རྣམས་ཀྱི་མཛའ་བོ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏི་ཇི། ཛི་ཧི་ཏད། ད་གི་ཕྱི་མ་གསུམ་ཡིན་ཚིག་གི་ནི་གང་རེད། ཡང་ཧི་སྦྱིན་པ་དང་མཆོད་པ་དག་ལ་འོ་ཞེས་བྱང་ཇི། ཤེས་བྱེད་བློ་གྲོས་བར་མ་འདི་སྐྱེ་ཕྱི་མའི་གཅིག་ཚིག་གི་ཨ་ནུབ་བྱེད། ཨ་ནུབ་ཅེས་པ་བྱང་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། བྱེད་པོ་ལ་ཨ་བོ་ཞེས་ཨ་བུ་ཀ་ར་ན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་ཇི། ཧི་ལ་སོགས་པ་གཉིས་ཀྱི་ངོ་ཞེས་ཧི་ཧི་གཉིས་ཇི། ཀ་དང་ཡི་གཙོ་བོ་ཞེས་ཧ་ཡི་གོང་མར་ཛ་ཡིག་ཏི་ཇི། ཛ་པ་རྣམས་ཀྱི་མཛའ་བོ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏི་ཇི། ད་ཡོན་ཏན་ནོ་ཞེས་ཧི་ཨོ་ཨོ་རུ་ཇི། ཨོ་ཨ་བ་འོ་ཞེས་ཨོ་ཨ་བ་རུ་ཇི། ཡང་ཅིག་མ་བ་ཕ་རོལ་དང་ཐོག་རུ་སྦྱོར་ཇི། བ་སྲོག་མེད་ཨ་ལ་དྲང་། ཧ་སྲོག་མེད་ཨ་ལ་དྲང་། ཛི་ཧ་བ་ནི། དེ་གི་ཡང་ཧི་སྦྱིན་པ་དང་མཆོད་པ་དག་ལ་འོ་ཞེས་བྱང་ཇི། དེ་གི་དེའི་ག་རེ་ར་ཤེས་བྱེད་བློ་གྲོས་བར་མ་འདི་སྐྱེ་ཕྱི་མའི་མང་ཚིག་གི་ཨ་གཉིས་ཚིག་གི་ཨ་བབ་བྱེད། བ་བྱང་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་ཇི། ཧི་ལ་སོགས་པ་གཉིས་ཀྱི་ངོ་ཞེས་ཧི་ཧི་གཉིས་ཇི། ཀ་དང་ཡི་གཙོ་བོ་ཞེས་ཧ་ཡི་གོང་མར་ཛ་ཡིག་ཏི་ཇི། ཛ་པ་རྣམས་ཀྱི་མཛའ་བོ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏི་ཇི། དེ་གི་མ་ར་དྲག་སྦྱོར་གྱི་ཡོན་ཏན་ནོ་ཞེས་ཧི་ཨོ་ཨོ་རུ་ཇི། ཨོ་ཨ་བ་འོ་ཞེས་ཨོ་ཨ་བ་རུ་ཇི། ཡང་ཅིག་མ་བ་ཕ་རོལ་དང་ཐོག་རུ་སྦྱོར་ཇི། བ་སྲོག་མེད་ཨ་ལ་དྲང་། ཧ་སྲོག་མེད་ཨ་ལ་དྲང་། དེ་ཡི་ས་ཀ་ཛི་ཧ་བ་བ། དེ་གང་ན་ཡང་། དེ་ནས་ཧི་སྦྱིན་པ་དང་མཆོད་པ་དག་ལ་འོ་ཞེས་བྱང་ཇི། དེ་གི་ཤེས་བྱེད་བློ་གྲོས་བར་མ་འདི་སྐྱེ་ཕྱི་མའི་མང་ཚིག་གི་ཨ་མ་བྱེད། མ་བྱས་པ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། བྱེད་པོ་ལ་ཨ་བོ་ཞེས་ཨ་བྱེད། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་ཇི། ཧི་ལ་སོགས་པ་གཉིས་ཀྱི་ངོ་ཞེས་ཧི་ཧི་གཉིས་ཇི། ཀ་དང་ཡི་གཙོ་བོ་ཞེས་ཧ་ཡི་གོང་མར་ཛ་ཡིག་ཏི་ཇི། ཛ་པ་རྣམས་ཀྱི་མཛའ་བོ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏི་ཇི། དེ་གི་ག་རེ་ར། ཡོན་ཏན་ནོ་ཞེས་ཧི་ཨོ་ཨོ་རུ་ཇི། ཨོ་ཨ་བ་འོ་ཞེས་ཨོ་ཨ་བ་རུ་ཇི། ཡང་ཅིག་མ་བ་ཕ་རོལ་དང་ཐོག་རུ་སྦྱོར་ཇི། བ་སྲོག་མེད་ཨ་ལ་དྲང་། ཧ་ ཧ་གྲོགས་མེད་ཨ་ལ་དྲང་། ཛི་ཧ་བ་མ་རེད། དེ་བས་ཆི་ཟིག་ཡི་དག་གི་ཡང་། དེ་རང་མ་ཡིན་པ་ལང་གི་སྐྱེས་བུ་དང་པོ་གཅིག་ཚིག་དང་གཉིས་ཚིག་ལ་ཟེར། ཡང་ཧུབ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱུང་ཟེར། དེ་རང་མ་ཡིན་པའི་འདི་ལང་གི་བར་མིན་འདི་སྐྱེས་བུ་དང་པོ་གཅིག་ཚིག་གི་འདུ་བྱེད། འདུ་བྱེད་པ་ཡོན་ཏན་འབྱུང་བའི་དོན་ཨུ་བརྗོད་དོ་ཡོན་ཏན་ཞེས། རོ་བྱེད་པོ་ལ་ཨ་བོ་ཇ་ཨམ་བུ་ཀ་ར་ན་ཞེས། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧོ་ཧོ་གཉིས་འཇུག་ད་དང་ཡིག་གཙོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ། བརྒྱད་པ་རྣམས་ཀྱི་མཛའ་བ་དང་རྩ་པོ་ཞེས་ཛ་ཡིག་ཛ་ཡིག་ཏུ། དེ་ཡི་ས་ཀ་དེ་ནི་རྡོ་གོ་རེ། གི་འདི་བ་ཡོན་ཏན་འབྱུང་དོན་ཟེར་ནི་ཨུ་བརྗོད་དོན་རེད། ཨ་བྱ་ཨ་མདའ་སོགས་ཀྱིས་འཇུག་ཧ་ལ་སོགས་པའི་གཉིས་ཀྱང་ངོ་གཉིས་བརྗོད། ཀི་ཧ་སོགས་ཀྱིས་ཧ་རྫ། རྫ་པ་སོགས་ཀྱིས་རྫ་མཛར། འོ་འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་བརྗོད། ཏྲ་གཉིས་དོན་ཡིན་པའི་ཕྱིར། འདི་ལྟ་ཡོན་ཏན་ནོ་ཞེས་ཧི་ཨོ་ཨོ་རུ་བརྗོད། བ་ཡི་ར་ནི་རོ་བྱ་ཞིང་། དེ་ནས་གཉིས་མེད་པ་ལ་རྡོ་གོ་ར་དུ་མ་གི་མེད་ཀྱི་རང་། གཉིས་མེད་པ་ལ་ཡང་ནོ་ཞེས་ཛ་ཡིག་ཏ་ཡིག་ཏུ་བརྗོད། ཨ་ཛི་ཧོ་ད། ཡང་ཧུབ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱུང་ཞིང་། དེ་རང་མ་ཡིན་པའི་འདི་ལང་གི་བར་མ་འདི་སྐྱེས་དང་པོ་གཉིས་ཚིག་གི་གཏམ་བྱིན། གཏམ་བྱིན་ཟེར་གི་དེ་ནི་ད་རེ་རེ་འདི། བྱེད་པོ་ལ་ཨ་བོ་ཞེས་ཨ་བུ་ཞེས། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧོ་ཧོ་གཉིས་འཇུག་ཀི་དང་ཡིག་གཙོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བརྗོད། བརྒྱད་པ་རྣམས་ཀྱི་མཛའ་བ་དང་རྩ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བརྗོད། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་བརྗོད། ཨ་ཛི་ཧུ་ཏམ་འདྲི། དེ་གི་ཡང་ཧུབ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱུང་། དེ་རང་མ་ཡིན་པའི་འདི་ལང་གི་ཨ་མ་ནི་བ་འདི་ཨོ་བ་ར་མི་བ་འདི་སྐྱེས་བུ་དང་པོ་མང་ཚིག་གི་ཨན་ཞེས། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧོ་ཧོ་གཉིས་འཇུག་ཀི་དང་ཡིག་གཙོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བརྗོད། བརྒྱད་པ་རྣམས་ཀྱི་མཛའ་བ་དང་རྩ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བརྗོད། འདི་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་བརྗོད། ད་འདི་ན་འདིར་ཨན་གྱི་དབུས་སུ་ཟེར་ནས་བྱང་གཉིས་སུ་བརྗོད་པའི་ཕ་རོལ་གྱི་རྣམ་དབྱེ་ཨན་ནི། དབུས་སུ་འགྱུར་ཞིང་ཟེར་ནས་མར་ནང་གི་རྣམ་དབྱེ་ཨན་དེ་དབུས་བསྒྱུར་འཇོག་གོ། དབུས་སུ་འགྱུར་ཞིང་བྱང་ལ། བྱང་ལས་ཡོན་ཏན་ཀྱང་འབྱུང་སྟེ་ཟེར་ནས་ད་ཡོད་ན་དབུས་མ་ཡིན་པའི་སྐུ་ངལ་ལའོ་ཟེར་གོ་ནི། འདིར་ཨན་གི་གནས་སྐབས་བ་ར་རྗེས་འབྲེལ་ར་པ་འགྲོ་རྒྱུ་མེད་གི། དེ་ཨན་དབུས་སུ་བསྒྱུར་བཞག་ན་ད་འདི་ལོག་འགྱུར། ཨན་གྱི་དབུས་སོ་ཞེས་ཨན་དབུས་སུ་བསྒྱུར། དབུས་སུ་བསྒྱུར་བཞག་ན་འདི་གནས་སྐབས་བ་ར་ང་འགྲོ་རྒྱུ་མེད་གི་ར། དེ་མེད་དོན་གི་ཡང་དམིགས་བསལ་གི་འདས་པ་འགྲོ་བའི་མིང་གི་ཐ་སྙད་འདོགས་ནི་འདིའི་བྱང་མཐའ་ཡོན་ཏན་སྟོབས་གི་དེར། མདོ་འདི་ཨན་དབུས་སུ་བསྒྱུར། ཡོན་ཏན་ནོ། ཡོན་ཏན་ནོ་ཞེས་ཧི་ཨོ་ཨོ་རུ་བསྒྱུར། དེ་གི་ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཨ་ཛི་ཧོ། ཨོ་དུ་ཀོ་ར། དེ་ཨོ་ཨ་བ་ཡི་གུ་བསྒྱུར། ཨོ་ཨ་བ་འོ་ཞེས་ཨོ་ཨ་བ་རུ་བསྒྱུར། ཡང་སྐྱེས་མ་འབའ་ཕ་རོལ་དང་རྟོགས་པར་སྦྱོར་གྱི་བ་གྲོགས་མེད་ཨོ་ལ་དྲང་། ཧ་གྲོགས་མེད་ཨ་ལ་དྲང་། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། དོན་དུ་གི་ཨ་ཡག་གི་གང་ན་ཡག་གི། ཨ་ཛི། དབུས་འདི་ག་ག་དེ་ཞིག་གི་དབུས་མ་གསུམ་ལ་ཟེར་ནས། ཡང་ཧུབ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱུང་ཞིང་། དེ་རང་མ་ཡིན་པའི་འདི་ཡ་ལང་གི། ག་རེ་འདི་བ་རམ་ཡང་འདི་སྐྱེས་དབུས་མའི་གཅིག་ཚིག་གི་སུབ་བྱིན། སུབ་ཅེས་པ་ཡོན་ཏན་འབྱུང་བའི་རྟགས་བརྗོད་དོན་ཡིན་པས། བྱེད་པ་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧོ་ཧོ་གཉིས་འཇུག་ཀི་དང་ཡིག་གཙོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཏ་རྣམས་ཀྱི་ཛ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། འདི་སོགས་ལ་ཨ་ཏྲ་ཞེས་ཨ་ཏྲ་སྔོན་དུ་བསྒྱུར། དེ་གི་ག་རེ་རེད། ཡོན་ཏན་ནོ་ཞེས་ཧི་ཨོ་ཨོ་རུ་བསྒྱུར། དེ་གི་ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཨ་ཛི་ཧུ་རེད། དེ་གི་ཡང་ཧུ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱུང་བསྒྱུར། དེ་རིང་མ་ཡིན་པའི་འདིའི་གླིང་གི་བར་མེད་འདི་སྐྱེ་བོ་དབུས་མའི་གཉིས་ཚིག་གི་གཏམ་བཤད། ཞེས་པ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧུ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧུ་ཧུ་གཉིས་འཇུག་ཏ་ཧ་ཡིག་གཙོ་ཞེས་ཧ་ཡིག་གོང་མ་ཛ་ཡིག་ཏུ། ཛ་པ་རྣམས་ཀྱི་ཛ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ། འདི་སོགས་ལ་ཨ་ཏྲ་ཞེས་ཨ་ཏྲ་སྔོན་དུ་བསྒྱུར། ཨ་ཛི་ཧུ་གཏམ། ཡང་འདིའི་ཧུ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱུང་བསྒྱུར། དེ་རིང་མ་ཡིན་པའི་འདིའི་གླིང་གི་བར་མེད་འདི་སྐྱེ་བོ་དབུས་མའི་མང་ཚིག་གི་གཏམ་བཤད། ཞེས་པ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་བྱ། ཨ་ད་ལ་སོགས་པ་ལ་ནི་འཇུག་གོ་ཞེས་ཨམ་འཇུག་ཧུ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧུ་ཧུ་གཉིས་འཇུག་ཏ་ཧ་ཡིག་གཙོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། འདི་སོགས་ལ་ཨ་ཏྲ་ཞེས་ཨ་ཏྲ་སྔོན་དུ་བསྒྱུར། ཨ་ཛི་ཧུ་ཏར། དེ་གི་ག་རེ་རེད། ཨ་མུ་ཤི་ནི་ར་ཡང་ཧུ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱུང་བསྒྱུར། དེ་རིང་མ་ཡིན་པའི་འདིའི་གླིང་གི་བར་མེད་འདི་སྐྱེ་ཕྱི་མའི་གཅིག་ཚིག་གི་ཨ་མུ་བྱ། ད་ཡོན་ཏན་འབྱུང་བའི་དོན་ཨུ་བརྗོད་དོན་ཡིན་པའི་ཕྱིར། ཞེས་པ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་བྱ། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧུ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧུ་ཧུ་གཉིས་བསྒྱུར། ཏ་ཧ་ཡིག་གཙོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། འདི་སོགས་ལ་ཨ་ཏྲ་ཞེས་ཨ་ཏྲ་སྔོན་དུ་བསྒྱུར། དེ་གི་ཡོན་ཏན་ནོ་ཞེས་ཧི་ཨོ་ཨོ་རུ་བསྒྱུར། ཨོ་ཨ་ཝའོ་ཞེས་ཨོ་ཨ་ཝ་རུ་བསྒྱུར། ཡང་ཅི་མན་པ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ཝ་སྲོག་མེད་ཨ་ལ་དང་། ཧ་སྲོག་མེད་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བསྒྱུར། ཨ་ཛི་ཧ་ཝམ། ཡང་ཧུ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱུང་བསྒྱུར། དེ་གི་དེ་རིང་མ་ཡིན་པའི་འདིའི་གླིང་གི་དེ་ག་རེ་རེད། འདིར་ཨ་མ་འདི་དེ་རིང་མ་ཡིན་པའི་འདིའི་གླིང་གི་བར་མེད་འདི་སྐྱེ་ཕྱི་མའི་གཉིས་ཚིག་གི་ཝ་བྱ། ཞེས་པ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་བྱ། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧུ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧུ་ཧུ་གཉིས་བསྒྱུར། ཏ་ཧ་ཡིག་གཙོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བསྒྱུར། ཝ་མ་དག་ལ་ཡང་ན་ཡིའོ་ཞེས་ཨོ་ཡི། ཡང་ཅི་མན་པ་རོ་དང་ཐོག་སྦྱོར་ཞེས་ཧ་སྲོག་མེད་ཝ་ཐོག་ཏུ་དྲངས། ད་ལྟའི་ཡི་མི་ཡི་གཉིས་ཡོད་གི་དེ་རེད། ཡི་བཞག་ནི་ཅན་པོ་འདི། འོ་མ་ཡི་ནི་ཅན་པོ་ཨ་ཛི་ཧུ་ཝ། ཡི་བཞག་ནི་ཅན་པོ་དེ་ཨ་ཛི་ཧོ་ཡི་ད་གི་དེ། ཡང་ཧུ་སྦྱིན་པ་དང་མཆོད་པ་དག་ལའོ་ཞེས་བྱུང་བསྒྱུར། དེ་རིང་མ་ཡིན་པའི་འདིའི་གླིང་གི་བར་མེད་འདི་སྐྱེ་ཕྱི་མའི་མང་ཚིག་གི་མ་བྱ། ཞེས་པ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་བྱ། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧུ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧུ་ཧུ་གཉིས་བསྒྱུར། ཏ་ཧ་ཡིག་གཙོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བསྒྱུར། ཝ་མ་དག་ལ་ཨུ་ཡང་ན་ཡིའོ་ཞེས་ཨོ་ཡི། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་ཞེས་ཧ་སྲོག་མེད་མ་ཐོག་ཏུ་དྲངས། དེ་ལས་ད་འདི། མ་ཡི་ན་ཨ་ཛི་ཧུ་མ་དེ་ན་ཧ་གི་ཞབས་ཀྱུ་ཆ་ད་གི་དེ། ཡི་བཞག་ཟེར་གི་ཨ་ཛི་ཧམ་ཡི་སོགས་སོ་ཟེར། དེ་གི་བྱང་གཉིས་བརྗོད་པ་ཨ་མ་ནི་བ་འདི། དཔེ་ཙམ་བརྗོད་ན་ཟེར་ན་ད་འདི་དེ་ཧུ་སྦྱིན་པ་ཅན་པོ་དེ་གཞན་དོན་གྱི་ཚིག་ཅན་ཡིན་ནོ། ཅུ་དགུ་སེམས་ཕྱི་མ་མ་བཞིན་ཐད་དེ། དེ་ནས་བྱང་གཉིས་བརྗོད་པ། ཨ་མ་ནི་བ་འདིའི་དཔེ་ཙམ་བརྗོད་ན་ཟེར། དེ་ལྟ་ཨོ་ཧོང་འགྲོ་བ་ལའོ་ཞེས་པའི་བྱང་བཞིན། ང་བདག་དོན་ཡིན་པའི་ཕྱིར། ཨོ་བྱ་བའི་དོན་ཡིན་པའི་ཕྱིར། དེ་ཟེར་གི་ན་དེ་ནི་ཨོ་བྱ་བའི་དོན། དེ་ལ་ང་ཨ་མ་ནི་དོན། དེ་ནི་ག་རེ་རེད་འདི། བ་ཏ་མ་ན་ལ་ཏི་ཨ་མ་ནི་འོ་ནི་སྐྱེ་བོ་དང་པོ་ཅི་ཟེར་གི་དེ་བྱ། དེ་གི་བྱེད་པ་བོ་ལ་ཨ་བོ་ཞེས་ཨ་བྱ། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་བརྗོད། ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་ཧ་ཧ་གཉིས་བརྗོད། གཉིས་བརྗོད་ཟེར་གི་དེ་ནི་ཀི་དང་ཡི་གཙོ་བོ་ཞེས་ཧ་ཡིག་གོང་མ། འོ་ད་རེད་ད་ཐུང་། འདི་ཀི་དང་ཡི་གཙོ་བོ་ཞེས་ཧ་ཡིག་གོང་མ་ཛ་ཡིག་ཏུ་བརྗོད། ཛ་པ་རྣམས་ཀྱི་མཛའ་བ་དང་ས་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བརྗོད། ད་རེད་ད་ཐུང་ངོ་ཞེས་འཛིའི་གྲོགས་པ་ཨ་ཐུང་ངོ་བྱས། ཐུང་ངོ་ཞེས་སྔོན་མ་ཐུང་ངོར་བརྗོད། དེ་ཡི་ཟེར་གི་ནི། ཐུང་ངོ་ཞེས་བྱང་གཉིས་བརྗོད་པའི་དང་པོ་དེའི་དབྱངས་རིང་པོ་ཡིན་ན་ཐུང་ངུར་འགྱུར་རོ་ཟེར། འགྱུར་གྱི་དང་འཛིའི་ཨ་ཐུང་ངུར་བརྗོད་ཟེར། འཇུག་པ་ལ་སྒྲ་སྙན་རྣམས་ཀྱི་ཨོ་ཟེར། ཨམ་བི་ཀ་ར་ན་སོགས་རྐྱེན་འཇུག་ལ་ཟེར་ན་ད་ལྟ་ཨམ་བི་ཀ་ར་ན་བཞིན་ནོ་དེ་འཇུག་སོང་ནས། འཇུག་ལ་བྱང་། འབྲུ་སྒྲ་སྙན་འཛིན་པ་དང་བརྗིད་པ་ཟེར་ན་འབྲུ་སྒྲ་སྙན་འཛིན་པ། སྒྲ་སྙན་དེ་འཛིན་པ་ར་བརྗིད་པ་གཉིས་ཀའི་ད་བྱང་ས་རེད་ཟེར། ཨོ་ཧོང་འགྲོ་བ་ཟེར་ན་གནས་སྐབས་ཀྱི་བྱང་འདི་དག་མིང་མཆོད་པ་ཟེར་ན་ད་མིང་མཆོད་པ་གི་བྱང་ས་རེད། དང་པོའི་ཨ་ནི་ཨུ་རུ་འགྱུར་ཏེ་ཟེར་ན་ད་ལྟ་ཐུང་ངུ་བཞག་ད་དེ་ཟེར་གི་འདི་ཨོ་ཧོང་འགྲོ་བ་གི་བྱང་རེད། དེ་འདུས་དུས་དང་པོའི་འདི་ཨ་ད་ཨུ་ཡིག་ག་བསྒྱུར་འཇོག་དགོས། འཇུག་པ་ལ་སྒྲ་སྙན་རྣམས་ཀྱི་ཨོ་ཞེས་འཛིའི་ཨ་ཨུ་ཡིག་ཏུ་བརྗོད། དེ་ཟེར་གི་ནི་དེ་གི་ཆི་ཟིག་ཡག་གོ། ཨ་ཨུ་རུ་བརྗོད། དེ་ནས་གཉིས་ཉིད་ལས་མི་གནས་པ་རྗེས་སུ་འཇུག་པ་ལ་ཨུ་ཡིག་ཀྱང་ངོ་ཞེས་བྱང་གཉིས་བརྗོད་པ་དེ་ན་གཉིས་བརྗོད་ཅག་ཏུ་ཨ་སོགས་མིར་སྣང་བ་དེ་ནི་ཨམ་བི་ཀ་ར་ན་ཕྱི་ནས་འཇུག་སོང་སྟེ་རྗེས་སུ་འཇུག་པ་འདི་བྱང་དེའི་མཐའ་ཨ་ཡིག་ཡིན་ན་དེ་ནི་ད་ལྟ་འདིར་བྱང་མཐའ་ཨ་རིང་ངོ་ཟིག་དག་ཨ་ཡིག་ཡིན་ན་འདི་ཨ་རིང་ཆ་དེ་ཁྱད་དག་གི་ཨ་ཡིག་ཡིན་ན་ཟེར་རྒྱུ། ཨ་ཡིག་ཡིན་ན་རྣམ་དབྱེ་དབྱངས་ཐོག་མ་ཅན་ང་འགྲོ་བའི་མིང་ཅན་རྣམས་ཟེར། འདི་མིང་ཅན་རྣམས་ལ་ཨ་དབྱི་ཞིང་ཟེར། མར་ནང་གི་རྣམ་དབྱེ་དེ་ང་འགྲོ་བའི་མིང་ཅན་ཡིན། དབྱངས་ཐོག་མ་ཅན་ཟེར་ཟེར་གི་འདི་བྱང་དེ་ཨ་རིང་ངོ་འདི་ཕྱི་འཇོག་གོ་དེར། ད་ལྟ་འདི་རེད་དེའི་དབྱངས་ཐོག་མ་ཅན་མ་རེད། དེ་ཡི་ཟེར་གི་ནི་དེ་ནི་ཆི་ཟིག་བཞག་ད་གོ། འོ་ད་འདི་ནི། ང་འགྲོ་བའི་མིང་ཅན་རྣམས་ལ་ཨ་དབྱི་ཞིང་། གསལ་བྱེད་ཐོག་མ་ཅན་ང་འགྲོ་བའི་མིང་ཅན་རྣམས་ལ་ཨ་དེ་ཨུ་ཡིག་ཏུ་ཡང་འགྱུར་ཏེ་ཟེར་ན་ད་འདི་ང་འགྲོ་བའི་མིང་ཅན་དེ་རྣམ་དབྱེ་གསལ་བྱེད་ཐོག་མ་ཅན་དེ་དེ་འཛིན་དེ་ཧིའི་གྲོགས་པ་ཨ་དེ་དེ་ཨུ་ཡིག་ཟིག་ག་བསྒྱུར་འཇོག་གོ། དེ་གི་གཉིས་ཉིད་ལས་མི་གནས་པ་རྗེས་སུ་འཇུག་པ་ལ་ཨུ་ཡིག་ཀྱང་ངོ་ཞེས་འདི་ཧ་ཨུ་ཡིག་ཏུ་ཧིའི་གྲོགས་པ་ཨ་ཨུ་ཡིག་ཏུ་བསྒྱུར། དེ་ཡི་ཟེར་གི་ནི་ད་འདི། འདི་ཡི་ཀ་དེ་གི་ཆི་ཟིག་འདི་བཞག་ད་གོ་ཡ། ཨ་ཨུ་རུ་བསྒྱུར་བས་ཟེར་ན། ཨོ་ཧོང་འགྲོ་བ་ལའོ་ཞེས་བྱང་བཞག་ད་ང་བདག་དོན་ཡིན་པའི་ཕྱིར་ད་དེ་ནས་ཨོ་བྱ་བའི་དོན་ཡིན་པའི་ཕྱིར་ད། དེ་ནས་ལ་ཏྲའི་བདག་དོན་གྱི་སྐྱེས་བུ་དང་པོ་གཅིག་ཚིག་གི་དེ་བྱིན་ད། བྱེད་པ་ལ་ཨ་བྱིན་ད་ཨ་མདའ་སོགས་ཀྱིས་འཇུག་ད། ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་ཧ་ཧ་གཉིས་བརྗོད་ད་ཀི་དང་ཧི་གཙོ་བོ་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར་ད། མཛད་པ་རྣམས་ཀྱི་མཛའ་བ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར་ད། ཐུང་ངོ་ཞེས་སྔོན་མ་ཐུང་ངུར་བསྒྱུར་ད། འཇུག་པ་ལ་སྒྲ་སྙན་རྣམས་ཀྱི་ཨོ་ཞེས་འཛིའི་གྲོགས་པ་ཨ་ཡི་ག་བསྒྱུར་ད་དེར། གཉིས་ཉིད་ལས་མི་གནས་པ་རྗེས་སུ་འཇུག་པ་ལ་ཨུ་ཡིག་ཀྱང་ངོ་ཞེས་ནི་ཧིའི་གྲོགས་པ་ཨ་ཨུ་ཡིག་ག་བསྒྱུར་ད། འདི་ཨ་ཨུ་རུ་བསྒྱུར་རྒྱུ་ཡང་ཨུ་ཟེར་ནོ་དེ་ཡང་རིང་ཆ་མེད་གི་དེར། དེ་དུས་ཛི་ཧུ་སྟེ་ཟེར་ནི་གྲུབ་ཟིག་ག་དེ་ཐོ་འགོད་གི་དེར་ཛི་ཧུ་སྟེ། དེ་བཞིན་དུ་སྒྲུབ་པའི་གཉིས་ཚིག་དང་མང་ཚིག་ལ་ཟེར་ན་ད་ལྷ་ན་དེ་རིགས་འགྲེ་ནི་འདི་དགོས་གི་ད་ལྟ་འདིའི་མདོ་དོན་ཆོ་སང་དུས་ན་ཡང་གནས་སྐབས་གཉིས་ཀ་བ་བྱ་ལས་རྒྱུ་ཡོད་ནོ་དེ། ད་འདི་ཨོ་ཧོང་འགྲོ་བ་ལའོ་ཞེས་བྱང་བཞག་ད་ཧ་ཅང་ང་ཤོག་ཁ་ཤོག་ར་ཅོག་གི་རིང་ཆ་ཅན། དེ་ནས་བར་ཏ་མ་ན་ལ་ཏི་བ་ར་མི་ཡང་འདི་སྐྱེས་བུ་ཨོ་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་ཨ་དེ་བྱ། བྱེད་པོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་བརྗོད། དེ་དང་ཡིག་གཙོ་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བརྗོད། ཙ་པ་རྣམས་ཀྱི་ཛ་འ་དང་ཙ་པའོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། མཐོང་ངོ་ཞེས་སྔོན་མ་མཐོང་བར་བསྒྱུར། དེ་ནས་འཇུག་པ་ལ་སྒྲ་སྙན་རྣམས་སོ་ཞེས་ཛའི་ཨ་ཨི་ཡིག་ཏུ་བསྒྱུར། དེ་ཟེར་གི་དེ་ནས་གཉིས་གཉིས་ལས་མང་ནས་རྗེས་སུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཟེར་གོ། ད་ལྟ་མར་ནང་གི་རྣམ་དབྱེ་ཨ་དེ་འདི་ང་འགྲོ་ཡི་མིང་ཅན་དབྱངས་ཐོག་མ་ཅན་འདི། དེ་འདོན་དུས་ཧི་གྲོགས་པོ་ཨ་འདི་ཕྱིར་འཇོག་གོ་དེ། གཉིས་གཉིས་ལས་མང་ནས་རྗེས་སུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་ཧི་གྲོགས་པོ་ཨ་ཡོད། ཡང་གཅིག་མིན་པ་ཕ་རོལ་ཏུའང་ཐོག་རུ་སྦྱོར་གྱི་ཧ་གྲོགས་མེད་ཨ་ལ་དྲང་། ཛི་ཧ་དེར། འདིར་གཉིས་གཉིས་ལས་མང་ནས་ཡང་རྗེས་སུ་འཇུག་པ་ཨི་ཡིག་ཀྱང་ངོ་ཞེས་པའི་བྱིངས་ཀྱི་ཨ་ཕྱིས་ཟེར་ན། འོ་ཆི་ཟིག་ལྟ་བུ་གི་སྐྱོན་དེ། དེ་ཕྱིར་ནི་ར་འོ། ཨ་དེ་ཕྱིར་ནི་ཅན་པོ་དེ་ར། དེ་འདིའི་བཞག་ས་གི་ནི་དེ་ནི་ཕྱིས་བཞག་ད་དེ། ཧི་ཨ་ཡི་ཟེར། དེ་གི་མ་ནི་གི་ནང་ཡི་གྲངས་བཞག་ཟེར་ཛི་ཧ་དེར། དེ་གི་དེ་ཨ་དེ། འདུག་འོ། འོ་དེ་ན་མི་ཚ་གི་དང་། གཉིས་ལས་སོ་ཞེས་ཨན་ཏེ། འོ་གི་ཅུ་འདི་ད་ལྟ་ཆི་བཞིན་ད་འོ། ནང་ཡི། ཨ། གཉིས་ཚིག་དེ་ཨ་དེ་ཕྱིར་ནི་ར། འོ་དེ་ཚིག་གི་ད་འགྲིག་ད་གི་དེ་ཛི་ཧ་དེ་རེད། དེ་ནི་ད་མི་ཤེས་གི་དེ། དེ་ཨ་དེ་ཕྱིར་ནི་ར་ཅུང་ཨ་དེ་འོ་འགྲིག་ད་གི། དེ་ནི་ཡང་འདི། ཨོ་ཧོང་འགྲོ་བ་ལའོ་ཞེས་བྱུང་ཞིང་། དེ་ནས་དེ་རིང་མ་ཡིན་པའི་འདི་གླིང་གི་ཨ་མ་འདི་བ་འདི་སྐྱེས་བུ་དང་མིང་ཚིག་གི་ཨན་ཏེ་ཞེས། ཞེས་པ་ལ་ཨ་བོ་ཞེས་ཨ་བྷི་ཀ་ར་ཎ་ཞེས། ཨ་ད་ལ་སོགས་ཨ་ན་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧོ་ཧོ་གཉིས་འཇུག་ཀ་དང་ཡི་སོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་དང་ཙ་པའོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། མཐོང་ངོ་ཞེས་སྔོན་མ་མཐོང་བར་བསྒྱུར། འཇུག་པ་ལ་བི་ཉ་རྣམས་ཀྱིའོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བསྒྱུར། དེ་ནས་གཉིས་གཉིས་ལས་འོ་ད་དུ། གཉིས་ལས་སོ་ཞེས་ཨན་ཏུ། མ་ནང་གི་ཨན་ཏེ་ཨ་ཏེ་རུ་བསྒྱུར། དེ་ནས་གཉིས་གཉིས་ལས་མང་ནས་རྗེས་སུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱིངས་ཏེ་ཨ་ཕྱིས། ཡང་གཅིག་མིན་པ་ཕ་རོལ་ཏུའང་ཐོག་རུ་སྦྱོར་གྱི་ཧ་གྲོགས་མེད་ཨ་ལ་དྲང་། དེ་ཀུན་ཛི་ཧ་དེར། ཡང་ཨོ་ཧོང་འགྲོ་བ་ལའོ་ཞེས་བྱུང་བཞག་ཡང་དེ་ཨ་དེ་ཨན་ཏེ་རེད། ད་གི་ཡང་ཝརྟ་མ་ན་ལ་ཏི་ཨ་མ་ནི་བ་འདི་སྐྱེ་དབུ་མའི་སྤྱི་གཙུག་གི་སེ་བཞག་ང་ཞེས་པ་ལ་ཨ་བོ་ཞེས་ཨ་བྷི་ཀ་ར་ཎ་ཞེས། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་བསྒྱུར། ཀ་དང་ཡི་སོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་དང་ཙ་པའོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། མཐོང་ངོ་ཞེས་སྔོན་མ་མཐོང་བར་བསྒྱུར། དེ་ནས་འཇུག་པ་ལ་སྒྲ་སྙན་རྣམས་ཀྱིའོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བསྒྱུར། ད་མར་ནང་གི་རྣམ་དབྱེ་གསལ་བྱེད་དང་པོ་ཅན་ང་འགྲོ་བའི་མིང་ཅན་འདི་དེ་འདོན་དུས་གྲོགས་པ་ཨ་ཨི་ཡིག་ག་བསྒྱུར་དགོས། གཉིས་གཉིས་ལས་མང་ནས་རྗེས་སུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་པའི་ཨ་ཨི་ཡིག་ཏུ་བསྒྱུར། ཀ་ལ་ལ་ཁ་རུ་བྱས་ཏེ་སའོ་ཞེས་ས་ཡིག་ཁ་ཡིག་ཏུ་བསྒྱུར། དེ་གི་ཛི་ཧོ་ཁེ། དེ་གི་ཞིག་གི་དེ་གི་གང་ན་ཡག་ཛི་ཧོ་ཁེ་རེད། དེ་ནས་དབྱངས་ཐོག་མ་ཅན་རྣམས་ལ་བྱིངས་མཐའི་ཨ་དབྱི་བ་དང་། གསལ་བྱེད་ཐོག་མ་ཅན་རྣམས་ལ་མཐའི་ཨ་ཨི་རུ་བསྒྱུར་བའི་ཁྱད་པར་མ་གཏོགས་གཞན་འདྲ་བས་ཟེར་ན། ད་ལྷ་ན་ཡར་ནང་གི་དེ་དཔེ་བརྗོད་ཆོག་གི་འཇོག་རིགས་འགྲེ་ཡེད་དགོས་གི་དེ་རེད། ཡང་ཨོ་ཧོང་འགྲོ་བ་ལའོ་ཞེས་བྱུང་ཞིང་། ཝརྟ་མ་ན་ལ་ཏི་ཨ་མ་ནི་བ་འདི་སྐྱེས་བུ་གང་རེད་ན། དབུས་མའི་གཉིས་ཚིག་གི་ཨ་ཐེ་ཕྱིར། ཞེས་པ་ལ་ཨ་བོ་ཞེས་ཨ་ཕྱིར། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་བསྒྱུར། ཀ་དང་ཡི་སོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཙ་པ་རྣམས་ཀྱི་ཛ་དང་ཙ་པའོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། མཐོང་ངོ་ཞེས་སྔོན་མ་མཐོང་བར་བསྒྱུར། འཇུག་པ་ལ་དེ་ནས་རྣམས་སོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བསྒྱུར། དེ་ནས་གཉིས་ནི་ལས་མང་ནས་ཡ་གི་གུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱུང་མཐའི་ཨ་ཞེས། ཡང་ཅི་མ་འབའ་ཕ་རོལ་ཀྱང་ཙོག་ར་ཞོ་ཞེས་ཧ་གྲོགས་མའི་ཨ་ལ་དང་། ཛི་ཧ་ཐི། གང་ན་ཡག་གི། ཛི་ཧ་ཐིའོ། དེ་གི་ཡང་ཨོ་ཧོང་འགྲོ་བ་ལོ་ཞེས་བྱུང་ཞིང་། དེ་ནས་བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེ་དབུ་མའི་མིང་གཉིས་ཨོ་ར་མིང་ཚིག་གི་ཟླ་བའི་ཕྱིར། ཞེས་པ་ལ་ཨ་བོ་ཞེས་ཨ་བྷི་ཀ་ར་ཎ། ཨ་ད་ལ་སོགས་པ་རྣམས་མི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཀ་དང་ཡི་གཙོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པའོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། མཐོང་ངོ་ཞེས་སྔོན་མ་མཐོང་བར་བསྒྱུར། འཇུག་པ་ལ་སྒྲ་ཉ་རྣམས་སོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བསྒྱུར། ནག་གཉིས་ནི་ལས་མང་ནས་ཡ་གི་གུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་འདིའི་བྱུང་མཐའི་ཨ་ཨུ་རུ་བསྒྱུར། ཛི་ཧུ་ཟླ་བའི། དེ་གི་ཡང་ཧུ་བཞི་ཨོ་ཧོང་འགྲོ་བ་ལོ་ཞེས་བྱུང་བསྒྱུར། བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེ་ཕྱི་མའི་སྤྱི་ཚིག་གི་ཨེ་ཕྱིས། ཞེས་པ་ལ་ཨ་བོ་ཞེས་ཨ་བྷི་ཀ་ར་ཎ། ཨ་ད་ལ་སོགས་པ་རྣམས་མི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཀ་དང་ཡི་གཙོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པའོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། མཐོང་ངོ་ཞེས་སྔོན་མ་མཐོང་བར་བསྒྱུར། འཇུག་པ་ལ་སྒྲ་ཉ་རྣམས་སོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བསྒྱུར། གཉིས་གཉིས་ལས་མང་ནས་ཡ་གི་གུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱུང་མཐའི་ཨ་ཕྱིས། ཡང་ཅི་མ་འབའ་ཕ་རོལ་ཀྱང་ཙོག་ར་ཞོ་ཞེས་ཧ་གྲོགས་མའི་ཨེ་ལ་དང་། ཛི་ཧེར། ཡང་ཨོ་ཧོང་འགྲོ་བ་ལོ་ཞེས་བྱུང་བསྒྱུར། བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེ་ཕྱི་མའི་གཉིས་ཚིག་གི་བ་ཧེ་ཕྱིས། ཞེས་པ་ལ་ཨ་བོ་ཞེས་ཨ་བྷི་ཀ་ར་ཎ། ཨ་ད་ལ་སོགས་པ་རྣམས་མི་འཇུག་གོ་ཞེས་ཨབ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཀ་དང་ཡི་གཙོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པའོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། མཐོང་ངོ་ཞེས་སྔོན་མ་མཐོང་བར་བསྒྱུར། འཇུག་པ་ལ་སྒྲ་ཉ་རྣམས་སོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བསྒྱུར། གཉིས་གཉིས་ལས་མང་ནས་ཡ་གི་གུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱུང་མཐའི་ཨ་ཨུ་རུ་བསྒྱུར། ཛི་ཧུ་བ་ཧེ། ཡང་ཨོ་ཧོང་འགྲོ་བ་ལོ་ཞེས་བྱུང་བསྒྱུར། དེ་ནས་ག་རེ་རེད། དེ་རིང་མེད་འདི་ཨོ་བར་ཏ་མ་ན་ལ་ཏྲི་བ་ར་མེད་ནི། ཨོ་ཨ་མ་ནི་བ་ནི་སྐྱེ་ཕྱི་མའི་མིང་ཚིག་གི་མ་ཧེ་ཕྱིས། ཞེས་པ་ལ་ཨ་བོ་ཞེས་ཨབ་ཕྱིས། ཨ་ད་ལ་སོགས་པ་རྣམས་མི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཀ་དང་ཡི་གཙོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པའོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། མཐོང་ངོ་ཞེས་སྔོན་མ་མཐོང་བར་བསྒྱུར། འཇུག་པ་ལ་སྒྲ་ཉ་རྣམས་སོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བསྒྱུར། གཉིས་གཉིས་ལས་མང་ནས་ཡ་གི་གུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་ཕྱི་མའི་ཨ་ཨི་ཡིག་ཏུ་བསྒྱུར། ཛི་ཧུ་མ་ཧེར། གང་ན་ཡང་སོ་པ་རེད། ད་ལྟ་རེ་ཤི་ཤི་ལོ་ཏྲ་གོ་བཞིན་ཨེན་དང་གོ། རང་མགོ་འདྲེན་ཟིན་འཁོར་འཇོག་གོ་དེ། ཨོ་ཆོ་ག་འབྱུང་ལུང་གོ་བཞག་ནི་རེད། ཆོ་ག་འབྱུང་ལུང་གི་དཔེ་བརྗོད་དུ་གང་ཟེར་ཡོད། ཡང་དེ་གི་ཨོ་ཧོང་འགྲོ་བ་ལོ་ཞེས་བྱུང་བཞག་ཆོ་ག་འབྱུང་ལུང་གི་བཀའ་དེ་དང་ཨ་མ་ནི་བ་འདི་ཞུ་དང་གཅིག་ཚིག་གི་ཨུ་ཏ་ཕྱིས། ཞེས་པ་ལ་ཨ་བོ་ཞེས་ཨ་བྷི་ཀ་ར་ཎ་ཕྱིས། ཨནྟ་ལ་སོགས་པ་རྣམས་ནི་འཇུག་གོ་ཟེར་ཨམ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཟེར་ཧ་ཧ་གཉིས། ག་དང་ཡིག་གཙོ་བོ་ཟེར་ཧ་ཡིག་གོང་མར་ཛ་ཡིག་སྟེ། ཙ་པ་རྣམས་ཀྱི་ཛ་དང་ཙ་པོ་ཟེར་ཛ་ཡིག་ཛ་ཡིག་སྟེ། ཐུང་ངུ་ཟེར་སྔོན་མ་ཐུང་ངུ་ཟེར། འཇུག་པ་ལ་དྲི་ལན་རྣམས་སོ་ཟེར་སྔོན་མའི་ཨ་ཨི་ཡིག་སྟེ། གཉིས་ཉིད་ལས་མང་ནས་ཨ་ཅི་ཟེར་འཇུག་པ་ལ་ཨི་ཡིག་ཀྱང་ངོ་ཟེར་བྱུང་སྟེ་ཨ་ཕྱིས། ནང་ཚིག་ལ་འབའ་ཕ་རོལ་ཏེའང་ཐོག་རུ་བཟོ་རུ་ཇི་ཧ་གྲོགས་མེད་ཨོ་ལ་དང་། གང་ན་ཡང་གུ་གུ་ག་ནས་ཆོ་ག་འབྱུང་ནོ། འོ་དེ་རེད་དེ་ཡོང་ད་གི་དེ་རེད་དེ་ནི། འདི། ཨོ་ཧོང་འགྲོ་བ་ལ་ཞེས་བྱུང་ཞིང་། ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེ་བོ་དང་པོ་གཉིས་ཚིག་གི་ཨུ་ཡ་དམ་ཞིང་། ཞེས་པ་ལ་ཨ་བོ་ཞེས་ཨ་བྱ། ཨནྟ་ལ་སོགས་པ་རྣམས་མི་འཇུག་གོ་ཞེས་ཨམ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ག་དང་ཡིག་གཙོ་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་སྟེ། ཛ་པ་རྣམས་ཀྱི་ཛ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་སྟེ། ཐུང་ངུ་ཞེས་སྔོན་མ་ཐུང་ངུར་འཇུག་འཇུག་པ་ལ་དྲི་ལན་རྣམས་སོ་ཞེས་སྔོན་མའི་ཨ་ཨི་ཡིག་སྟེ། དེ་ནས་གཉིས་ཉིད་ནས་མང་ནས་ཡ་རྗེས་སུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས། བྱུང་སྟེ་ཨ་ཕྱིས། དེ་ནས་ཡང་ཅི་མན་པ་ཕ་རོལ་ཏེའང་ཐོག་རུ་བཟོ་རུ་ཞེས་ཧ་གྲོགས་མེད་ཨོ་ལ་དྲག་ཛི་ཧུ་ཡ་དམ། ད་གི། གང་རེད་འོ་ད་གི། ཛི་ཧུ་ཡ་དམ། ཡང་དེ་ཨོ་ཧོང་འགྲོ་བ་ལའོ་ཞེས་བྱུང་ཞིང་། ཆོ་ག་འབྱུང་ལུང་གི་ཨ་མ་ནི་བ་ནི་སྐྱེ་བོ་དང་པོའི་མིང་ཚིག་གི་ཨུ་ཏ་ཡ་དམ་ཨུ་རན་ཞིང་། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨནྟ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ག་དང་ཡིག་གཙོ་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་སྟེ། ཛ་པ་རྣམས་ཀྱི་ཛ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་སྟེ། ཐུང་ངུ་ཞེས་སྔོན་མ་ཐུང་ངུར་འཇུག་འཇུག་པ་ལ་དྲི་ལན་རྣམས་སོ་ཞེས་སྔོན་མའི་ཨ་ཨི་ཡིག་སྟེ། གཉིས་ཉིད་ལས་མང་ནས་ཡ་རྗེས་སུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱུང་སྟེ་ཨ་ཕྱིས། ཡང་ཅི་མན་པ་ཕ་རོལ་ཏེའང་ཐོག་རུ་བཟོ་རུ་ཞེས་ཧ་གྲོགས་མེད་ཨོ་ལ་དྲག་ད་ཡི་ས་སྐབས་དེ་ནི། ཛི་ཧུ་རན། སོགས་དང་། དུས་སུ་བདག་ཚོ་ན་གི་ལི་ནི། དེ་གི་ཛི་ཧུ་རན་སོགས་དང་རེད། དེ་ནི་ཤེས་བྱའི་ལོ་གྲྭ་ལ་འཛིན། ཨོ་ཧོང་འགྲོ་བ་ལའོ་ཞེས་པའི་བྱུང་ཞིང་། ད་གི་ཤེས་བྱའི་ལོ་གྲྭའི་ཨ་མ་ནི་བ་འདི་སྐྱེ་བོ་དང་པོ་སྤྱི་ཚོགས་ཀྱི་གཏམ་བཞིན། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨནྟ་ལ་སོགས་པ་རྣམས་མི་འཇུག་གོ་ཞེས་ཨམ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ག་དང་ཡིག་གཙོ་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་སྟེ་འཇུག་ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་སྟེ་འཇུག་ཐུང་ངུ་ཞེས་སྔོན་མ་ཐུང་ངུར་འཇུག་གཉིས་ཉིད་ལས་མང་ནས་བ་རྗེས་སུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱུང་སྟེ་ཨ་ཨི་ཡིག་སྟེ་འཇུག་འོ་དེ་མི་ཚད་ཀྱི་ཡང་ནང་འདི་ལུས་འཇུག་པ་ལ་དྲི་ལན་རྣམས་སོ་ཞེས་འདི་ཨ་ཨི་ཡིག་སྟེ་འཇུག་ཛི་ཧུ་དམ། ཡང་ཨོ་ཧོང་འགྲོ་བ་ལའོ་ཞེས་བྱུང་ཞིང་། ཤེས་བྱའི་ལོ་གྲྭའི་ཨ་མ་ནི་བ་འདི་སྐྱེ་བོ་དང་པོ་གཉིས་ཚིག་གི་ཨ་དམ་བཞིན། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨནྟ་ལ་སོགས་པ་རྣམས་མི་འཇུག་གོ་ཞེས་ཨམ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ག་དང་ཡིག་གཙོ་བོ་ཞེས་ཧ་ཡིག་གོང་མ། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་སྟེ་འཇུག་ ཕུང་པོ་བཞི་སྔོན་མ་མཐོང་བར་འགྱུར། འཇུག་པ་ལ་སྒྲ་བརྙན་རྣམས་ཀྱིའོ་ཞེས་སྔོན་མའི་ཨ་ཡིག་ཏུ། གཉིས་གཉིས་ལས་མ་གཉིས་ཡ་རྒྱུ་མཚན་གྱིས་ག་ལ་ཨ་ཡིག་ཀྱང་ངོ་ཞེས་བྱུང་སྟེ་ཨ་ཕྱིས། ཡང་གཅིག་དམན་པ་ཕ་རོལ་དང་རྟོགས་པར་སྦྱོར་གྱི་ཧ་སྲོག་མེད་ཨ་ལ་དྲངས། ཛི་ཧ་དམ། དེ་གི་ཡང་ཨོ་ཧང་འགྲོ་བ་ལའོ་ཞེས་བྱུང་བཞིན། དེ་གི་ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེས་བུ་དང་པོའི་མིང་ཚིག་གི་ཨན་དམ་བྱེད། ཞེས་པ་ལ་ཨ་བོ་རྗེ་ཨམ་བུ་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ཀྱི་འཇུག་གོ་ཞེས་ཨམ་འཇུག་ཨ་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་སྦྱར། ཞབས་དང་ཧི་སོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། མཛད་པ་རྣམས་ཀྱི་མཛའ་བ་དང་མཛའ་བོ་ཞེས་ཛ་ཡིག་མཛའ་ཡིག་ཏུ་བསྒྱུར། མཐོང་ངོ་ཞེས་སྔོན་མ་མཐོང་བར་བསྒྱུར། འཇུག་པ་ལ་སྒྲ་བརྙན་རྣམས་ཀྱིའོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བསྒྱུར། དེ་གི་གཉིས་ལས་སོ་ཞེས་ཨན་དམ་ཨ་དམ་དུ་བསྒྱུར། དེ་ནས་ག་རེ་རེད། གཉིས་གཉིས་ལས་མ་གཉིས་ཡ་རྒྱུ་མཚན་གྱིས་ག་ལ་ཨི་ཡིག་ཀྱང་ངོ་ཞེས་བྱུང་སྟེ་ཨ་ཕྱིས། དེ་ནས་དོ་ཀི་ར་འདི་ན་ཆི་རིགས་དག་གོ། བཞི། གཉིས་པ་ལ་དེ་གཉིས་ལས་སོ་ཞེས་ཨན་དམ་ཨ་དམ་དུ་བསྒྱུར་ཏེ། གཉིས་གཉིས་ལས་སོ་སོགས་ཀྱི་མཐས། འོ། ད་འདི་གཉིས་གཉིས་ལས་མ་གཉིས་ཡ་རྒྱུ་མཚན་གྱིས་ག་ལ་ཨི་ཡིག་ཀྱང་ངོ་ཞེས་བྱུང་སྟེ་ཨ་ཕྱིས། ཡང་གཅིག་དམན་པ་ཕ་རོལ་དང་རྟོགས་པར་སྦྱོར་གྱི་ཛ་སྲོག་ཧ་སྲོག་མེད་ཨ་ལ་དྲངས། དེ་གི་འདིའི་གྲོགས་ཟིག་གོང་ན་གི་ཛི་ཧ་དམ། ཡང་འདི་ཨོ་ཧང་འགྲོ་བ་ལའོ་ཞེས་བྱུང་ཞིང་། ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེས་དབུ་མའི་སྤྱི་གཙུག་གི་སོ་བཞིན། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་བསྒྱུར། ཞབས་དང་ཧི་སོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། མཛད་པ་རྣམས་ཀྱི་མཛའ་བ་དང་མཛའ་བོ་ཞེས་ཛ་ཡིག་མཛའ་ཡིག་ཏུ་བསྒྱུར། མཐོང་ངོ་ཞེས་སྔོན་མ་མཐོང་བར་བསྒྱུར། འཇུག་པ་ལ་སྒྲ་བརྙན་རྣམས་ཀྱིའོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བསྒྱུར། ཡང་གཉིས་གཉིས་ནས་མ་གཉིས་ཡ་རྒྱུ་མཚན་གྱིས་ག་ལ་ཨི་ཡིག་ཀྱང་ངོ་ཞེས་བྱུང་སྟེ་ཨ་ཨི་ཡིག་ཏུ་བསྒྱུར། ཀ་ལ་ལ་ཁ་ཡིག་བྱས་ཏེ་སའོ་ཞེས་ས་ཡིག་ཁ་ཡིག་ཏུ་བསྒྱུར། ཛི་ཧ་ཁོ། དེ་གི་ཡང་ཨོ་ཧང་འགྲོ་བ་ལའོ་ཞེས་བྱུང་ཞིང་། ཤེས་བྱའི་བློ་གྲོས་ག་རེ་ར་ཨ་མ་ནི་བ་འདི་སྐྱེས་བུ་དབུ་མའི་སྤྱི་གཙུག་གི་ཨ་དམ་བྱིན། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་བསྒྱུར། ཀ་དང་ཧི་སོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། མཛད་པ་རྣམས་ཀྱི་མཛའ་བ་དང་མཛའ་བོ་ཞེས་ཛ་ཡིག་མཛའ་ཡིག་ཏུ་བསྒྱུར། མཐོང་ངོ་ཞེས་སྔོན་མ་མཐོང་བར་བསྒྱུར། འཇུག་པ་ལ་སྒྲ་བརྙན་རྣམས་ཀྱིའོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བསྒྱུར། གཉིས་གཉིས་ནས་མ་ལུས་ཡ་རྒྱུ་མཚན་གྱིས་ག་ལ་ཨི་ཡིག་ཀྱང་ངོ་ཞེས་བྱུང་སྟེ་ཨ་ཕྱིས། ཡང་གཅིག་དམན་པ་ཕ་རོལ་དང་རྟོགས་པར་སྦྱོར་གྱི་ཧ་སྲོག་མེད་ཨ་ལ་དྲངས། དེ་གི་ག་རེ་ར་ཛི་ཧ་དམ། དེ་གི་ཡང་ཨོ་ཧང་འགྲོ་བ་ལའོ་ཞེས་བྱུང་ཞིང་། ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེས་དབུ་མའི་མིང་ཚིག་གི་ཟླ་བམ་བྱིན། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་བསྒྱུར། ཀ་དང་ཧི་སོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། མཛད་པ་རྣམས་ཀྱི་མཛའ་བ་དང་མཛའ་བོ་ཞེས་ཛ་ཡིག་མཛའ་ཡིག་ཏུ་བསྒྱུར། མཐོང་ངོ་ཞེས་སྔོན་མ་མཐོང་བར་བསྒྱུར། འཇུག་པ་ལ་སྒྲ་བརྙན་རྣམས་ཀྱིའོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བསྒྱུར། གཉིས་གཉིས་ལས་མ་གཉིས་ཡ་རྒྱུ་མཚན་གྱིས་ག་ལ་ཨི་ཡིག་ཀྱང་ངོ་ཞེས་བྱུང་སྟེ་ཨ་ཨི་ཡིག་ཏུ་བསྒྱུར། དེ་གི་ཛི་ཧ་སྡོམ། དེ་གི་ཡང་ཨོ་ཧང་འགྲོ་བ་ལའོ་ཞེས་བྱུང་ཞིང་། ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེས་བུ་ཕྱི་མའི་སྤྱི་གཙུག་གི་ཨེ་བྱིན། ཨེ་སྐྱེས་པ་རྗེས་འབྲེལ་ཡིན་པས་ཕྱིས། བྱེད་པ་པོ་ལ་ཨ་བོ་བཞག་ཨམ་བི་ཀ་ར་ཎ་ཟེར། དེ་ནས་ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཀ་དང་ཡིག་གཙོ་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། མཛད་པ་རྣམས་ཀྱི་མཛའ་བ་དང་མཛའ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། མཐོང་ངོ་ཞེས་སྔོན་མ་མཐོང་བར་བསྒྱུར། འཇུག་པ་ལ་ག་ཉ་རྣམས་ཀྱིའོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བསྒྱུར། ཀ་ལ་བར་མ་ནས་མ་འདིར་ཁྲར་ཤོ་ཞེས་ཧའི་གྲོགས་པ་ཨ་ཁྲིད། དེ་ནས་ཨེ་དང་ཨི་ལ་ཨེའོ་ཞེས་ཨ་དང་ཨི་འདུས་པའི་ཨི་ཀའི་ཤ་ཅན་དུ་བསྒྱུར། ཡང་ཅི་མ་འབའ་ཕ་རོལ་དང་ཏོག་རུ་སྦྱོར་ཞེས་ཧ་སྤྲོག་མེད་ཨེ་ལ་དྲངས། དེ་ཡི་ས་ཀི་ནས་དེ་ནས་འདི། ཧའི་ཨར་ཁྲར་ཛ་ས་གཉིས་པར་ཨེ་དང་ཨི་ལ་ཨེ་ཧུ་སོགས་ཀྱིས་མཚམས་སྦྱར་བའི་འདི་ཧེ། གཞན་གཉིས་འདྲ་རང་བྱས་པའི་དེ་ནི་ཨ་བབ་ཨ་འབབ་གཉིས་ཀ་དང་བྱང་མཐའི་ཨ་ར་མར་ནང་གི་ནང་བའི་གི་ཨ་རང་ངོ་འདྲ་རང་ཡེ་ཆོག་གོ་དེར། དེ་ནི་ཨོ་ཧང་འགྲོ་བ་ལའོ་ཞེས་བྱང་བྱ། ད་གི་ཤི་ཤི་ལོ་ཏི་ཨ་མ་ནི་བ་འདི་ཤི་ཤི་མི་གཉིས་ཚད་ཀ་ཨ་བབ་ཤི། ཨ་བ་ཧེབ་ཡིན་འདི་ར། ཧེབ་ཅི་པ་ཇི་འབི་རི་འབི་ཤི། ང་བྱེད་པོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ཎ་ཤི། ཨ་མྲ་ལ་སོགས་པ་རྣམས་ལས་འཇུག་གོ་ཞེས་ཨམ་འཇུག་ཡ་ནི་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཀ་དང་ཡིག་གཙོ་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། མཛད་པ་རྣམས་ཀྱི་མཛའ་བ་དང་མཛའ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། མཐོང་ངོ་ཞེས་སྔོན་མ་མཐོང་བར་བསྒྱུར། འཇུག་པ་ལ་ག་ཉ་རྣམས་ཀྱིའོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བསྒྱུར། ཀ་ལ་བར་མ་ལས་མ་འདིར་ཁྲར་ཤོ་ཞེས་ཧའི་གྲོགས་པ་ཨ་ཁྲིད། ད་གི་འདྲ་བའི་སྐད་འདུས་པ་ལ་རང་ངོ་ཞེས་ཨ་དང་ཨ་འདུས་པའི་ཨ་རང་ངོར་བསྒྱུར། ཡང་ཅི་མ་འབའ་ཕ་རོལ་དང་ཏོག་རུ་སྦྱོར་ཞེས་ཧ་སྤྲོག་མེད་ཨ་ལ་དྲངས། ཛི་ཧ་བ་ཧེ། ད་གི་གང་ན་ཧ་གི་ཡང་། ཨོ་ཧང་འགྲོ་བ་ལའོ་ཞེས་བྱང་བྱ། ད་གི་ཤི་ཤི་ལོ་ཏི་ཨ་མ་ནི་བ་འདི་ཤི་ཤི་མི་མང་ཚིག་གི་ཨ་མ་ཧེབ་ཤི། ཨེ་ཅི་པ་ཇི་འབི་རི་འབི་ཤི། ཤི་ཀ་རེ། བྱེད་པོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ཎ་ཤི། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཀ་དང་ཡིག་གཙོ་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། མཛད་པ་རྣམས་ཀྱི་མཛའ་བ་དང་མཛའ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། མཐོང་ངོ་ཞེས་སྔོན་མ་མཐོང་བར་བསྒྱུར། འཇུག་པ་ལ་ག་ཉ་རྣམས་ཀྱིའོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བསྒྱུར། ཀ་ལ་བར་མ་ལས་མ་འདིར་ཁྲར་ཤོ་ཞེས་ཧའི་གྲོགས་པ་ཨ་ཁྲིད། ད་གི་འདྲ་བའི་སྐད་འདུས་པ་ལ་རང་ངོ་ཞེས་ཨ་དང་ཨ་འདུས་པའི་ཨ་རང་ངོར་བསྒྱུར། ཡང་ཅི་མ་འབའ་ཕ་རོལ་དང་ཏོག་རུ་སྦྱོར་ཞེས་ཧ་སྤྲོག་མེད་ཨ་ལ་དྲངས། ཛི་ཧ་མ་ཧེ། དེའི་གྲོགས་ཟིག་ཏུ་འདུས་པ་ནས་ཆ་དོག་གི་མེད་གི། དེ་རིང་མ་ཡིན་པ་ལང་ལ་ཟིན། ཡང་ཨོ་ཧང་འགྲོ་བ་ལའོ་ཞེས་བྱང་བྱ། དེ་གི་དེ་རིང་མ་ཡིན་པའི་འདི་ཡ་ལང་། ལང་ལ་ཟེར་ངན་འགྲོ་ཡི་མིང་ཅན་ཧ་ས་དོང་ཅན་རྣམས་ལ་གཉིས་ཉིད་ལས་མག་ནུས་པ་སོགས་ཀྱིས་བྱང་། བྱང་མཐའི་རྫོགས་དགོས་ཀྱི་ར་ར་བྱང་ཨ་ཨུ་རུ་བསྒྱུར་བ་དང་ཟེར། དབྱངས་དང་པོ་ཅན་ཟེར་དགོས་ཀྱི་རེད་གོ་ར། དབྱངས་མེད་ཀྱི་དབྱངས་དང་པོ་ཅན་ངན་འགྲོ་ཡི་མིང་ཅན་རྣམས་ལ་བྱང་མཐའི་ཨ་དབྱི་བ་དང་ཟེར། སྐྱེས་བུ་དང་པོའི་མིང་ཚིག་ལ་གཉིས་ལས་སུ་ཨན་ཏ་ཨ་ཏ་རུ་བསྒྱུར་བའི་ཁྱད་པར་ཙམ་མ་གཏོགས་གཞན་ཐམས་ཅད་འདྲའོ་ཟེར་ནས། ད་ལྟ་མི་ཚ་པོ་ལྷ་ན་ཡར་ནང་གི་འཇོག་སུ་རག་གཅིག་གི་ད་ག་ར་དང་དེ། དེ་རིང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཅི་ཟེར་གི་བསྟན་ཞིང་། བསྟན་གྱི་ནས་དགོས་པ་དང་བཅས་རྒྱུ་འབྲས་རིམ་པས་ཤེས། ཞེས་པ་ལ་ཨ་བོ་ཞེས་ཨམ་བི་ཀ་ར་ཎ་ཞེས། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཀ་དང་ཡིག་གཙོ་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། མཛད་པ་རྣམས་ཀྱི་མཛའ་བ་དང་མཛའ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། མཐོང་ངོ་ཞེས་སྔོན་མ་མཐོང་བར་བསྒྱུར། འཇུག་པ་ལ་སྒྲ་མཉམ་རྣམས་ཀྱིའོ་ཟེར་སྔོན་མའི་ཨ་ཡིག་དེ། དེ་ནས་གཉིས་ཉིད་ལས་མ་གཉིས་པ་རྗེས་སུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱང་མཐའི་ཨི་ཡིག་དེ། ཛི་ཧི་ཏ། ད་རིགས་དེ་རེད། གཉིས་ཉིད་ལས་མ་གཉིས་པ་རྗེས་སུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཅན་པོ་དེ། འདི་རེད་ཀྱི། དོན་གཉིས་ཡོད་གི་མིན་ན། མ་ནིང་ང་འགྲོ་བའི་མིང་ཅན་ཧ་སི་ཡི་གེ་དང་པོ་ཅན་ཡིན་ཚུལ་གི་བྱང་མཐའི་ཨ་རུ་ངོ་དེ་ཨི་རུ་ངོ་ཟེར་ལོ། ཡང་མ་ནིང་གི་ནང་བའི་དེ་ང་འགྲོ་བའི་མིང་ཅན་དབྱངས་དང་པོ་ཅན་ཡིན་ཚུལ་གི་བྱང་མཐའི་ཨ་དེ་ཕྱིར་འཇོག་གོ། དེ་གཉིས་ཀའི་འདིའི་ཆོ་བྱ་བ་དེ་སྒྲུབ་དགོས་གི་དེ། ཡང་ཨོ་ཧོང་། འགྲོ་བ་ལའོ་ཞེས་བྱང་བཞི། དེ་རང་ཨོ་ཡིན་ད། ཨོ་འུ་ཅུ་འདི་ཆེ་འདུག་ཨེ་དེ་འདི་སོགས་ལ་ཨ་ཏྲ་སྔོན་ན་འཇོག་དགོས་ཟེར་མིན་ན་དེ་རེད་དེ་ལུས་སོང་། དེ་རིང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་ཨ་ཏམ་ཞེས། ཨ་ཏམ་ཞེས་ཚིག་གི་ཀ་རེ་རེད། ག་རིགས་ཅི་འདི་དེ་རིང་མ་ཡིན་པ་ཡིན་ད། དེ་བས་ཟེར་གི་དེ་ནི། བྱེད་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་འདྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་དེ་ནི་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་ཧ་ཧ་གཉིས་བརྗོད། ཧ་ཧ་གཉིས་བརྗོད་ཟེར། དེ་ནས་ཀི་དང་ཡི་གཙོ་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བརྗོད། མཛད་པ་རྣམས་ཀྱི་མཛའ་བ་དང་མཛའ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བརྗོད། ཐུང་ངུ་ཞེས་སྔོན་མ་ཐུང་ངུར་བརྗོད། འཇུག་པ་ལ་སྒྲ་མཉམ་རྣམས་ཀྱིའོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བརྗོད། དེ་ནས་གཉིས་ཉིད་ལས་མ་གཉིས་པ་རྗེས་སུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱང་མཐའི་ཨ་ཞེས། ཡང་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཧ་སྲོག་མེད་ཨ་ལ་དང་། ཛི་ཧ་ཏམ་དེ། ཡང་ཨོ་ཧོང་འགྲོ་བ་ལའོ་ཞེས་བྱང་བཞི། འདི་གི་ཀ་རེ་ཏམ་ཨ་ཏམ། ཨན་ཏ་ཡིན་ད་དང་དེ། དེ་རིང་མ་ཡིན་པའི་འདི་ཨོ་ཡང་འདི་སོགས་པ་དྲ་སྔོན་ན་འཇོག་རྒྱུ་རྗེས་སོང་ཟིག་དེར། དེ་རིང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་མིང་ཚིག་གི་ཨན་ཏ་བྱིན། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་འདྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་བརྗོད། ཀི་དང་ཡི་གཙོ་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བརྗོད། མཛད་པ་རྣམས་ཀྱི་མཛའ་བ་དང་མཛའ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བརྗོད། ཐུང་ངུ་ཞེས་སྔོན་མ་ཐུང་ངུར་བརྗོད། འཇུག་པ་ལ་སྒྲ་མཉམ་རྣམས་ཀྱིའོ་ཞེས་སྔོན་མའི་ཨ་ཨི་རུ་བརྗོད། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བརྗོད། གཉིས་ལས་སོ་ཞེས་ཨན་ཏ་ཨ་ཏ་རུ་བརྗོད། གཉིས་ཉིད་ལས་མ་གཉིས་པ་རྗེས་སུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱང་མཐའི་ཨ་ཞེས། ཡང་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཧ་སྲོག་མེད་ཨ་ལ་དང་། ཨ་ཛི་ཧ་ཏ། ཨ་ཏ་གི། ག་རེ་ན་ཏན་ཨན་ཏམ་ཨན་ཏ་རེའོ། དེ་ནས་ཨོ་ཧོང་འགྲོ་བ་ལའོ་ཞེས་བྱང་བཞི། དེ་རིང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེས་དབུ་མའི་གཅིག་ཚིག་གི་ཐེ་བྱིན། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཏེ། ཨ་འདྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་བརྗོད། ཀི་དང་ཡི་གཙོ་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བརྗོད། མཛད་པ་རྣམས་ཀྱི་མཛའ་བ་དང་མཛའ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བརྗོད། ཐུང་ངུ་ཞེས་སྔོན་མ་ཐུང་ངུར་བརྗོད། འཇུག་པ་ལ་སྒྲ་མཉམ་རྣམས་ཀྱིའོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བརྗོད། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བརྗོད། གཉིས་ཉིད་ལས་མ་གཉིས་པ་རྗེས་སུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱང་མཐའི་ཨ་ཨི་རུ་བརྗོད། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བརྗོད། ཨ་ཛི་ཧི་ཐ། རྣམ་བཅད་དོ་ཞེས་བྱ་རྣམ་བཅད་དོ་ཞེས། ཨ་ཛ་ཧི་ཐ། དེ་གི། ག་རེ་དེ་ནི། ཡང་ཨོ་ཧོང་འགྲོ་བ་ལོ་ཞེས་བྱུང་ཞིང་། དེ་ནས་འདི་དེ་རིང་མིན་པའི་འདི་གླིང་གི་ཨ་མ་ནི་བ་འདི་སྐྱེ་བོ་དབུ་མའི་ཉིས་བརྩེགས་ཀྱི་ཨ་ཐམས་ཅད། དེ་གི་བྱེད་པོ་ལ་ཨ་བོ་ཞེས་ཨ་བུ་ཀ་ར་ན་ཨ་མདའ་ལ་སོགས་པ་རྣམས་ཀྱི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ད་དང་ཡིག་ཚོགས་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། ཐུང་ངུ་ཞེས་སྔོན་མ་ཐུང་བར་བསྒྱུར། འཇུག་པ་ལ་སྒྲ་སྙན་རྣམས་ཀྱོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བསྒྱུར། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བསྒྱུར། དེ་གི་ག་རེ་གཉིས་ཉིད་ལས་མང་ནས་ཨ་ཇི་སེ་འཇུག་པ་ལ་ཨ་ཡིག་ཀྱང་ངོ་ཞེས་བྱང་སྟེ་ཨ་ཕྱི། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་ཅོག་རུ་སྦྱོར་གྱི་ཧ་གྲོགས་མེད་ཨ་ལ་དང་། ཨ་ཛི་ཧ་ཐམ། ཡང་ཨོ་ཧོང་འགྲོ་བ་ལོ་ཞེས་བྱུང་རྒྱུ། དེ་རིང་མན་པའི་འདི་གླིང་གི་ཨ་མ་ནི་བ་འདི་སྐྱེ་དབུ་མའི་མིང་ཚིག་གི་ཟླ་བམ་ཞིག་བྱེད་པོ་ལ་ཨ་བོ་ཞེས་ཨ་བུ་ཀ་ར་ན་ཞེས། ཨ་མདའ་ལ་སོགས་པ་རྣམས་ཀྱི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཙི་དང་ཡིག་ཚོགས་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། ཐུང་ངུ་ཞེས་སྔོན་མ་ཐུང་བར་བསྒྱུར། འཇུག་པ་ལ་སྒྲ་སྙན་རྣམས་ཀྱོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བསྒྱུར། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བསྒྱུར། ཡང་གཉིས་ཉིད་ལས་མང་ནས་ཨ་ཇི་སེ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱང་སྟེ་ཨ་ཨི་ཡིག་ཏུ་བསྒྱུར། ཨ་ཛི་ཧི་ཟླ་བམ། ཨ་ཛི་ཧི་ཟླ་བམ། ཡང་ཨོ་ཧོང་འགྲོ་བ་ལོ་ཞེས་བྱུང་། དེ་རིང་མན་པའི་འདི་གླིང་གི་ཨ་མ་ནི་བ་འདི་སྐྱེ་ཕྱི་མའི་སྤྱི་ཚིག་གི་ཧོ་བྱིན། ཨོ་བྱིན། ཨོ་བྱིན། བྱེད་པོ་ལ་ཨ་བོ་ཞེས་ཨ་བུ་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ལ་དང་ཡིག་ཚོགས་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། ཐུང་ངུ་ཞེས་སྔོན་མ་ཐུང་བར་བསྒྱུར། འཇུག་པ་ལ་སྒྲ་སྙན་རྣམས་ཀྱོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བསྒྱུར། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བསྒྱུར། གཉིས་ཉིད་ལས་མང་ནས་ཨ་ཇི་སེ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱང་སྟེ་ཨ་ཕྱི། དབྱངས་ཀྱི་མན་པ་ཕ་རོལ་ཏུ་ཡང་ཅོག་རུ་སྦྱོར་གྱི་ཧ་གྲོགས་མེད་ཨོ་ལ་དང་། ཨ་ཛི་ཧི། དེ་གི་ཡང་། ག་རེ་ཨོ་ཧོང་འགྲོ་བ་ལོ་ཞེས་བྱུང་རྒྱུ། དེ་རིང་མ་ཡིན་པའི་འདི་གླིང་གི་ཨ་མ་ནི་བ་འདི་སྐྱེ་ཕྱི་མའི་ཉིས་ཚིག་གི་བ་ཧོ་བྱིན། བྱེད་པོ་ལ་ཨ་བོ་ཞེས་ཨ་བུ་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ཀྱི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཀ་དང་ཡིག་ཚོགས་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། ཐུང་ངུ་ཞེས་སྔོན་མ་ཐུང་བར་བསྒྱུར། འཇུག་པ་ལ་སྒྲ་སྙན་རྣམས་ཀྱོ་ཞེས་སྔོན་མའི་ཨ་ཨི་ཡིག་ཏུ་བསྒྱུར། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བསྒྱུར། གཉིས་ཉིད་ལས་མང་ནས་ཨ་ཇི་སེ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱང་སྟེ་ཨ་ཨི་ཡིག་ཏུ་བསྒྱུར། དེ་གི་ཨ་ཛི་ཧི་མ་ཧི། འོ་འདི་བ་ཧི་བཞིན་དུ་མ་ཧི་བཞིན་དང་། འོ་བ་ཧི་བཞིན་ཚིག་གི་དེར་བ་ཧི། ཡང་འདི་ཨོ་ཧོང་འགྲོ་བ་ལོ་ཞེས་བྱུང་ཞིང་། དེ་ནས་དེ་རིང་མན་པའི་འདི་གླིང་གི་ཨ་མ་ནི་འདི་སྐྱེ་ཕྱི་མའི་མིང་ཚིག་གི་མ་ཧི་བཞིན། བྱེད་པོ་ལ་ཨ་བོ་ཞེས་ཨ་བུ་ཀ་ར་ན་ཞེས། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཀ་དང་ཡིག་ཚོགས་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། མཐོང་ངོ་ཞེས་སྔོན་མ་མཐོང་ངོ་ཞེས། འཇུག་པ་ལ་སྒྲ་བརྙན་རྣམས་ཀྱིའོ་ཞེས་སྔོན་མའི་ཨ་ཨ་ཡིག་ཏུ། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་ཞེས། གཉིས་གཉིས་ལས་མང་ནས་ཨ་ཅི་སེ་འཇུག་པ་ལ་ཨ་ཡིག་ཀྱང་ངོ་ཞེས་བྱང་མཐའི་ཨ་ཨ་ཡིག་ཏུ་ཞེས། ཨ་འདི་ཧུ་མ་ཧུ། ཚིག་དེ་ནི་བྱང་གཉིས་བརྗོད་པ་གཉིས་ཀའི་ཚིག་ཅན་གྱི་དཔེ་ནི་ཟེར། འོ་ཡ། ཡང་ཨོ་ཧོ་གཏོང་བ་ལའོ་ཞེས་བྱང་བཞི། ཀ་རྗེས་འབྲེལ་ཡིན་པའི་ཕྱིར། ཨོ་བྱ་བའི་སྐབས་ཡིན་པའི་ཕྱིར། དེ་ས་ག་ན་ད་ཨོ་གཏོང་བ་ལའོ་ཞེས་བྱང་ལ། རྗེས་འབྲེལ་རྣམས་ཞེས་ཟེར་ན་རྣམ་དབྱེ་བདག་དོན་དང་གཞན་དོན་གཉིས་ཀ་སྦྱོར་བ་ལས་ཟེར། ད་འདི་གཉིས་ཀའི་ཚིག་ཅན་གྱི་བྱང་རེད་དོ་གི། དང་པོ་བ་ར་མའི་བ་མདའ་རྣམས་སྦྱར། ཆོ་ག་སྔོན་མ་ལྟར་བྱས་པས་ཟེར། དེ་གི་བར་ལྟ་མ་ན་ལ། ང་འགྲོ་བའི་མིང་ཅན་ཧ་ས་དང་པོ་ཅན་དང་དབྱངས་ཐོག་མ་ཅན་རྣམས་ལ་བྱང་མཐའི་ཨ་ཨུ་རུ་བསྒྱུར་བ་དང་ཟེར་ན་ད་ཐང་གི་འགྲོ་སུ་ར་གཅིག་གི་ད་གི་དེ། དེ་ནས་ཨ་ཡི་སྦྱོར། གཉིས་ལས་སོ་ཞེས་ཨན་ཏ་ཨ་ཏ་རུ་བསྒྱུར་བ་རྣམས་གོང་བཞིན་ཡིན་ཟེར། དེ་ནས་ཧ་ས་དང་པོ་པ་འགྲོ་བ་རྣམས་ལ་བྱ་བ་ལྷག་པོ་མེད་ཟེར། དེ་གི་ཡ་ད་འདི་དེ་བཞག་ད་དེ་གི་བར་ལྟ་མ་ན་ལ་ཏྲི་བ་ར་མ་འདི་སྐྱེ་དང་པོ་སྐྱེ་ཚིག་གི་དུ་བྱ། དུ་བྱས་པ་རྗེས་འབྲེལ་ཡིན་པའི་ཕྱིར། ང་བྱེད་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨབ་འཇུག་དེ་ནས་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་བརྗོད། ད་ལྟ་ཧ་ཡིག་གཙོ་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བརྗོད། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བརྗོད། མཐོང་ངོ་ཞེས་སྔོན་མ་མཐོང་བར་བརྗོད། དེ་གི་གང་ཟིག་ཡིན་ད་གོ་ག་རེ། མཐོང་ངོར་བསྒྱུར་བཞག་ཟེར་གི་ནི། དེ་གི་ཛ་ཧ་ཏུར། དེ་གི་ཡང་ཨོ་ཧོ་གཏོང་བ་ལའོ་ཞེས་བྱང་བཞག་བར་ལྟ་མ་ན་ལ་ཏྲི་བ་ར་མ་འདི་སྐྱེ་བོ་དང་པོ་གཉིས་ཚིག་གི་དུས་བྱ། བྱེད་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་བརྗོད། ཀ་དང་ཧ་ཡིག་གཙོ་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བརྗོད། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བརྗོད། མཐོང་ངོ་ཞེས་སྔོན་མ་མཐོང་བར་བརྗོད། དེ་ནས་གཉིས་གཉིས་ལས་མང་ནས་ཡ་རྗེས་སུ་འཇུག་པ་ལ་ཨ་ཡིག་ཀྱང་ངོ་ཞེས་བྱང་མཐའི་ཨ་ཨ་ཡིག་ཏུ་བརྗོད། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བརྗོད། ཛ་ཧུ་ཏིར། ཡང་འདི་ཨོ་ཧོ་གཏོང་བ་ལའོ་ཞེས་བྱང་བཞག་དེ་ནས་བར་རེ་བར་ལྟ་མ་ན་ལ་ཏྲི་བ་ར་མ་འདི་སྐྱེ་བོ་དང་པོ་མང་ཚིག་གི་ཨན་ཏུ་བྱ། བྱེད་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་བརྗོད། ཀ་དང་ཧ་ཡིག་གཙོ་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བརྗོད། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བརྗོད། མཐོང་ངོ་ཞེས་སྔོན་མ་མཐོང་བར་བརྗོད། དེ་ཡི་ས་ཀ་ནི་དེ་ནི། ད་གཉིས་ལས་སོ་ཞེས་ཨན་ཏུ་ཨ་ཏུ་རུ་བརྗོད། ཨ་ནི་ག་རེ་གཉིས་གཉིས་ལས་མང་ནས་བ་རྗེས་སུ་ག་རེ་ར་ཏུ་རུ་ངོ་ཏུ་ཏི་ཨན་ཏུ་རེ་གཉིས་གཉིས་ལས་མང་ནས་བ་རྗེས་སུ་འཇུག་པ་ལ་ཨ་ཡིག་ཀྱང་ངོ་ཞེས་བྱང་མཐའི་ཨ་ཞེས། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཧ་གྲོགས་མེད་ཨ་ལ་དང་། དེ་གི་ཛ་ཧ་ཏུ། དེ་གི་ཨ་ཡོང་དེ་ཡོང་བ་གང་། ཡང་དེ་ནས་ཡང་ཨོ་ཧོ་གཏོང་བ་ལའོ་ཞེས་བྱང་བཞག་བར་ལྟ་མ་ན་ལ་ཏྲི་བ་ར་མ་ཡ་འདི་སྐྱེ་བོ་དབུས་མའི་སྐྱེ་ཚིག་གི་སུ་བྱ། སུ་བྱས་པ་རྗེས་འབྲེལ་ཡིན་པའི་ཕྱིར། བྱེད་པ་ལ་ཨ་བོ་ཞེས་ཨ་བུ་བྱ། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་བརྗོད། ཀ་འདི་ཧ་ཡིག་གཙོ་བོ་ཞེས་ རེད། ཀི་དང་ཧི་ཙི་བོ་ཀྱི་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པ་བོ་ཀྱི་ཛ་ཡིག་ཛ་ཡིག་ཏུ་བསྒྱུར། ཐུང་ངུ་བོ་ཀྱི་སྔོན་མ་ཐུང་ངུར་བསྒྱུར། དེ་ནས་གང་རེད། ད་གི་བྱ་ལོག་ཀྱང་མ་ཡོད་ནས་ཛ་ག་ཛ་ཧ་སུ་རེད། ཡང་འདི་འོག་གཏོང་བ་ལོ་ཞེས་བྱང་བྱ། བར་ཏ་མ་ན་ལ་ཏི་བ་རམ་ཡ་འདི་སྤྱི་འོག་ག་རེ་ར་དབུ་མའི་གཉིས་བརྩེགས་ཀྱི་ཐིའི་ཕྱིར། ཞེས་པ་ལ་ཨ་བོ་ཞེས་ཨ་བྷི་ཀ་ར་ན་གི། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཀི་དང་ཧི་ཙི་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པ་བོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། ཐུང་ངུ་བོ་ཞེས་སྔོན་མ་ཐུང་ངུར་བསྒྱུར། དེ་ནས་གཉིས་ཉིད་ལས་མང་ནས་ཡ་རྗེས་སུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱང་སྟེ་ཨ་ཨི་ཡིག་ཏུ་བསྒྱུར། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཛ་ཧུ་ཐི། དེ་རུ་གང་ན། དེ་ནས་ཨོ་ཧོ་གཏོང་བ་ལོ་ཞེས་བྱང་བྱ། བར་ཏ་མ་ན་ལ་ཏི་བ་རམ་ཡ་འདི་སྤྱི་དབུ་མའི་མང་བརྩེགས་ཀྱི་ཐ་ཕྱིར། ད་གི་ཞེས་པ་ལ་ཨ་བོ་ཞེས་ཨ་བྷི་ཀ་ར་ན། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཀི་དང་ཧི་ཙི་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པ་བོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། ཐུང་ངུ་ཞེས་སྔོན་མ་ཐུང་ངུར་བསྒྱུར། ད་གི་གཉིས་ཉིད་ལས་མང་ནས་བ་རྗེས་སུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱང་སྟེ་ཨ་ཨི་ཡིག་ཏུ་བསྒྱུར། ཛ་ཧུ་ཐ། ཡང་ཨོ་ཧོ་གཏོང་བ་ལོ་ཞེས་བྱང་བྱ། བར་ཏ་མ་ན་ལ་ཏི་བ་རམ་འདི་སྤྱི་ཕྱི་མའི་གཅིག་བརྩེགས་ཀྱི་མུ་ཕྱིར། མུ་བཅས་པ་རྗེས་འབྲེལ་ཡིན་པའི་ཕྱིར། ཞེས་པ་ལ་ཨ་བོ་ཞེས་ཨ་བྷི་ཀ་ར་ན་ཞེས། དེ་ག་ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཀི་དང་ཧི་ཙི་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པ་བོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། ཐུང་ངུ་ཞེས་སྔོན་མ་ཐུང་ངུར་བསྒྱུར། དེ་གི་ཛ་ཧ་མུ། ཡང་ཨོ་ཧོ་གཏོང་བ་ལའོ་ཞེས་བྱང་བྱ། བར་ཏ་མ་ན་ལ་ཏི་བ་རམ་འདི་སྤྱི་ཕྱི་མའི་གཉིས་བརྩེགས་ཀྱི་བའི་ཕྱིར། ཞེས་པ་ལ་ཨ་བོ་ཞེས་ཨ་བྷི་ཀ་ར་ན་ཞེས། ད་གི་ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཀི་དང་ཧི་ཙི་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པ་བོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། ཐུང་ངུ་ཞེས་སྔོན་མ་ཐུང་ངུར་བསྒྱུར། གཉིས་ཉིད་ལས་མང་ནས་ཡ་རྗེས་སུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱང་སྟེ་ཨ་ཨི་ཡིག་ཏུ་བསྒྱུར། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཛ་ཧུ་བིར། ཡང་ཨོ་ཧོ་འགྲོ་བ་ལའོ་ཞེས་བྱང་བྱ། བར་ཏ་མ་ན་ལ་ཏི་བ་རམ་འདི་སྤྱི་ཕྱི་མའི་མང་བརྩེགས་ཀྱི་མིའི་ཕྱིར། ཞེས་པ་ལ་ཨ་བོ་ཞེས་ཨ་བྷི་ཀ་ར་ན་ཞེས། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་དེ་ནས་ཀི་དང་ཧི་ཙི་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པ་བོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། ཐུང་ངུ་ཞེས་སྔོན་མ་ཐུང་ངུར་བསྒྱུར། གཉིས་ཉིད་ལས་མང་ནས་ཡ་རྗེས་སུ་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱང་སྟེ་ཨ་ཨི་ཡིག་ཏུ་བསྒྱུར། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཛ་ཧུ་མིར། དེ་གི་ཡང་། ཆི་ཟིག་རྒྱག་གི་ཡ། ཆོ་ག་འབྱུང་ལུང་ལ་ཛ་ཧི་ཨ་ཡིག་ཡ་ཕ་རོལ་ལ་ཡར་བཤད་པའི་དེ་ནི་འདི་ཨ་ཡིག་ཟེར་སྐྱིད་པོ་འདི་ཨ་ཡང་རང་ཆ་མེད་གི་དེ། ཡང་ཨོ་ཧོ་འགྲོ་བ་ལའོ་ཞེས་བྱང་བྱ། ཆོ་ག་འབྱུང་ལུང་གི་བ་ར་མ་འདི་སྤྱི་བོའི་དང་པོ་སྤྱི་གཙུག་གི་ཡ་དུ་བྱིན། ཞེས་པ་ལ་ཨ་བོ་ཞེས་ཨ་བྷི་ཀ་ར་ན་ཞེས། ཨནྟ་ལ་སོགས་པ་རྣམས་ཀྱི་འཇུག་པ་གི་ཨམ་གི། ཧི་ལ་སོགས་པ་གཉིས་ཀྱི་ངོ་གི་ཧ་ཧ་གཉིས་ཀྱི། ཀ་དང་ཧི་གཙོ་བོ་གི་ཧ་ཡིག་གོང་མར་ཛ་ཡིག་ཏུ་གི། ཛ་པ་རྣམས་ཀྱི་ཛ་དང་ཛ་པོ་གི་ཛ་ཡིག་ཛ་ཡིག་ཏུ་གི། ཐུང་ངུ་གི་སྔོན་མ་ཐུང་ངུར་གི། ད་འདིར་འདི་ན། འདིར་ཛ་ཧི་ཨ་ཡིག་ཡ་ཕ་རོལ་ལ་དབྱེར་བཤད་པའི་ཚེ་ན། འདིར་ད་འདི་ཛ་ཧི་ཨ་ཡིག་དབྱེ་དགོས་དུས་ཧ་ནང་དབྱངས་དང་པོ་ཟིག་དགོས་ཏེ་མ་ནི་དབྱངས་ཡིག་ཟིག་དགོས་ཏེ་ར། ད་ལྟ་དབྱངས་ཡིག་མེད་གི། ཡ་ཡག་གི། ཡ་ཡིག་ནམ་ཡིན་ན་ཕལ་ཆེར་དེ་དབྱངས་གི་བྱ་བ་བྱེད་གི་འདུག་གི། ཡི་གུ་ན་ད་ག་རེ་མཚམས་སྦྱོར་ལྔ་བའི་སྐབས་ཡ་ཡིག་ལ་དབྱངས་དང་འདྲ་བའི་ཆོ་ག་བཤད་དེ་ཟེར་འདི་དེ་གི་དབྱངས་དང་འདྲ་བའི་ཆོ་ག་བཤད་དེ་མི་འགྲོ་གི། མར་ནང་གི་ཨུ་ཨ་དག་ཨི་ཨོ་ཟེར་གོ་ནོ་དེའི་སྐབས་ཀྱི་དེ་ར། ཡར་ནང་གི་རྟགས་མཐའ་དང་ཨ་ཐུང་འདྲ་ཨུ་ཐུང་འདྲ་དེ་མོ་ཡིན་ན་ཧར་ནང་དབྱངས་ཀྱི་ཡི་གེ་ཟིག་ཐོན་ཚིག་གི་ཕྱིར་འཇོག་གོ། དབྱངས་ཀྱི་ཡི་གེ་མེད་ན་ར་ཡང་ཡ་ཡིག་ཟིག་ད་ཧར་ནང་ཐོན་ན་ཕྱིར་འཇོག་གོ་ཟེར་རྒྱུ་རེད། ད་ལྟ་ར་དེར་ཡ་ཡིག་དབྱངས་ཀྱི་ཆོ་ག་བྱེད་དཀའ་གི། དེ་བྱེད་རྒྱུ་ཅི་ན་དེ་དམིགས་བསལ་ཅན་འདྲ་མ་གསལ་བྱེད་ལ་དབྱངས་མཚམས་སྦྱོར་བ་མ་ཡིན་ནོ་ཟེར་ནས་ཡིན་ན་སྤྱིར་བཏང་གི་མཚམས་ནས་དེ་བཀག་ནོ་དེ་རེད་ར། ད་འདི་ནམ་ཡིན་ན་དེ་ར་དམིགས་བསལ་ཅན་འདྲ། དེ་གི་འདི། འདི་གི་འདི་དགོས་གི། ཡ་ཡིག་ཕ་རོལ་ལས། ཆུ་གཉིས་གཉིས་ལས་མང་ནས་ཡ་རྗེས་སུ་འཇུག་པ་ལ་ཨི་ཡིག་གི་ངོ་གི་བྱུང་སྟེ་ཨ་ཞེས། དབྱངས་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི། ཧ་ཐོག་མེད་ཡ་ཐོག་ཏུ་དང་། དེ་ཡི་ཟེར་གི། ཛ་ཧེ་ད། ད་ལྷ་ནི་དེ་རིགས་འགྲེ་རེད། ད་མ་ར་གྲངས་ཀྱི་ཟླ་ཚིག་གི། དེ་ནས་ཡང་ཨོ་ཧོ་གཏོང་བ་ལའོ་ཞེས་བྱུང་ཟེར། ཆོ་ག་འདོན་ལང་གི་བར་མ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་ཡ་དམ་བྱེད། བྱེད་པོ་ལ་ཨ་བོ་ཞེས་ཨ་བྱེད། ཨ་མྲ་ལ་སོགས་པ་རྣམས་མི་འཇུག་གོ་ཞེས་ཨམ་འཇུག་ཧི་ལ་སོགས་པ་གཉིས་ཀྱི་ངོ་ཞེས་ཧ་ཧ་གཉིས་འཇུག་ཀ་དང་ཧི་གཙོ་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། ཐུང་ངུ་ཞེས་སྔོན་མ་ཐུང་ངུར་བསྒྱུར། ཡང་གཉིས་གཉིས་ལས་མང་ནས་རྗེས་སུ་འཇུག་པ་ལ་ཨི་ཡིག་གི་ངོ་ཞེས་བྱུང་སྟེ་ཨ་ཞེས། དབྱངས་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཧ་གྲོགས་མེད་ཡ་ཐོག་ཏུ་དང་། ཛ་ཧེ་དམ། ཡང་ཨོ་ཧོ་གཏོང་བ་ལའོ་ཞེས་བྱུང་སྟེ། དེ་གི་འདི་ཆོ་ག་འབྱུང་ལུང་གི་བར་མ་འདི་སྐྱེས་བུ་དང་པོ་མང་ཚིག་གི་ཡུལ་ཞེས། བྱེད་པོ་ལ་ཨ་བོ་ཞེས་ཨ་བུ་ཀ་ར་ན་ཞེས། ཨ་མྲ་ལ་སོགས་པ་རྣམས་མི་འཇུག་གོ་ཞེས་ཨམ་འཇུག་ཧི་ལ་སོགས་པ་གཉིས་ཀྱི་ངོ་ཞེས་ཧ་ཧ་གཉིས་བསྒྱུར། ཀ་དང་ཧི་གཙོ་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། ཐུང་ངུ་ཞེས་སྔོན་མ་ཐུང་ངུར་བསྒྱུར། ཡང་གཉིས་གཉིས་ལས་མང་ནས་རྗེས་སུ་འཇུག་པ་ལ་ཨི་ཡིག་གི་ངོ་ཞེས་བྱུང་སྟེ་ཨ་ཞེས། དབྱངས་གཅིག་མིན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཧ་གྲོགས་མེད་ཡ་ཐོག་ཏུ་དང་། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ཛ་ཧ་ཡུ། སོ་སོ་ཡིན་ན་ད་ལྟ་རི་མོ་སྒྲུབ་རྒྱུ་རྩ་ནི་གི་དེ། དེ་གསུམ་པོ་མང་གི་མ་བཞག་ཟིག་དེ་རེད། དེ་ནི་ཤེས་བྱའི་བློ་གྲོས་སྐྱེས་བུ་དང་པོ་གསུམ་ལ་ཟེར། ན་ཨོ་ཧོ་གཏོང་བ་ལའོ་ཞེས་བྱུང་ཞིང་། ཤེས་བྱའི་བློ་གྲོས་བར་མ་ནི་སྐྱེས་བུ་དང་པོ་སྤྱི་ཚིག་གི་དུ་བྱས། དེབ་གཅིག་པ་རྒྱས་འབྲིང་རིམ་པས་བྱས། བྱེད་པོ་ལ་ཨ་བོ་ཞེས་ཨ་བུ་ཀ་ར་ན་ཞེས། ཨ་མྲ་ལ་སོགས་པ་ནི་མི་འཇུག་གོ་ཞེས་ཨམ་འཇུག་ཧི་ལ་སོགས་པ་གཉིས་ཀྱི་ངོ་ཞེས་ཧ་ཧ་གཉིས་བསྒྱུར། ཀ་དང་ཧི་གཙོ་བོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། ཐུང་ངུ་ཞེས་སྔོན་མ་ཐུང་ངུར་བསྒྱུར། དེ་ནི་ད་འདི་ཡང་གྲུབ་ཚུལ་གཉིས་ཀྱི་ཕྱི་མ་བོན་ཚིག་གི་ནི་ཐོག་ཐོག་གི་ད་དང་ཤེས་བྱའི་བློ་ཞེས་དུབ་ད་དང་དེ་བསྒྱུར་འཇོག་གོ། ད་མ་བོ་དེ་རེད་དུ་མ་མེད་གི། དེ་ནི་དུ་ཧི་ཏི་གི་ད་དང་ཤེས་བྱའི་བློ་ཞེས་དུབ་ད་དང་དེ་བསྒྱུར། འོ་དེ་ནི་ག་རེ་ངའི་རྗེས་འབྲེལ་ཨ་བརྗོད་དོན་ཡིན་པས་ཞེས། གཉིས་གཉིས་ལས་མང་ནས་ཨ་རྗེས་སུ་འཇུག་པ་ལ་ཨི་ཡིག་གི་ངོ་ཞེས་བྱུང་སྟེ་ཨ་ཨི་ཡིག་ཏུ་བསྒྱུར། ཛ་ཧི་ཏ་དེ། དེ་གི་ག་རེ། འདི་ཨོ་ཧོ་གཏོང་བ་ལོ་ཡིན་ད། ཨོ་གཏོང་བ་ལོ་ཞེས་བྱུང་ཞིང་། ཡང་ཤེས་བྱེད་བློ་གྲོས་བར་མ་འདི་སྐྱེས་བུ་དང་པོ་གཉིས་བརྩེགས་ཀྱི་གཏམ་བཤད། ཞེས་པ་ལ་ཨ་བོ་ཞེས་ཨ་བྷི་ཀ་ར་ཎ། ཨ་ད་ལ་སོགས་པ་རྣམས་མི་འཇུག་གོ་ཞེས་ཨ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཀ་དང་ཧའི་གཙོ་བོ་ཞེས་ཧ་ཡིག་གོང་མ་ཛ་ཡིག་ཏུ་འཇུག་མཛད་པ་རྣམས་ཀྱི་མཛད་དང་མཛད་པོ་ཞེས་ཛ་ཡིག་ཛ་ཡིག་ཏུ་འཇུག་ཐུང་ངུ་ཞེས་སྔོན་མ་ཐུང་ངུར་འཇུག་གཉིས་ཉིད་ལས་མ་ནི་ཡ་ཇི་སྲིད་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱུང་སྟེ་ཨ་ཨི་ཡིག་ཏུ་འཇུག་ཛ་ཧུ་གཏམ་འདྲི། ཡང་ཨོ་ཧོ་གཏོང་བ་ལ་འོ་ཞེས་བྱུང་འཇུག་དེ་ནས་ཤེས་བྱེད་བློ་གྲོས་བར་མ་འདི་སྐྱེས་བུ་དང་པོའི་མིང་ཚིག་གི་ཨན་དུ་བྱས། ཞེས་པ་ལ་ཨ་བོ་ཞེས་ཨ་བྷི་ཀ་ར་ཎ་ཞེས། ཨ་ད་ལ་སོགས་པ་རྣམས་མི་འཇུག་གོ་ཞེས་ཨ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཀ་དང་ཧའི་གཙོ་བོ་ཞེས་ཧ་ཡིག་གོང་མ་ཛ་ཡིག་ཏུ་འཇུག་མཛད་པ་རྣམས་ཀྱི་མཛད་དང་མཛད་པོ་ཞེས་ཛ་ཡིག་ཛ་ཡིག་ཏུ་འཇུག་ཐུང་ངུ་ཞེས་སྔོན་མ་ཐུང་ངུར་འཇུག་གཉིས་ལས་སོ་ཞེས་ཨན་དུ་ཨ་ཏི་རུ་འཇུག་ཡང་གཉིས་ཉིད་ལས་མ་ནི་ཡ་ཇི་སྲིད་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱུང་སྟེ་ཨ་ཕྱིས། ཡང་སྐྱེས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཧ་གྲོགས་མེད་ཨ་ལ་དྲངས། དེ་གི་ཛ་ཧ་ཏུ་རེད། དེ་གི་སྐྱེས་དབུས་མའི་གཅིག་ཚིག་ལ་ནི། དེ་གི་ཨོ་ཧོ་གཏོང་བ་ལ་འོ་ཞེས་བྱུང་ཞིང་། ཤེས་བྱེད་བློ་གྲོས་བར་མ་འདི་སྐྱེས་བུ་དབུས་མའི་གཅིག་ཚིག་གི་ཧུ་བྱས། ཞེས་པ་ལ་ཨ་བོ་ཞེས་ཨ་བྷི་ཀ་ར་ཎ་ཞེས། ཨ་ད་ལ་སོགས་པ་རྣམས་མི་འཇུག་གོ་ཞེས་ཨ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཀ་དང་ཧའི་གཙོ་བོ་ཞེས་ཧ་ཡིག་གོང་མ་ཛ་ཡིག་ཏུ་འཇུག་མཛད་པ་རྣམས་ཀྱི་མཛད་དང་མཛད་པོ་ཞེས་ཛ་ཡིག་ཛ་ཡིག་ཏུ་འཇུག་ཐུང་ངུ་ཞེས་སྔོན་མ་ཐུང་ངུར་འཇུག་དེ་གི་ད་འདི་ཡང་ཟེར་བ་ཟིག་འདི་རེད། ཧ་ལ་ཨུ་དང་ཨུ་ཡང་ན་ཨོ་ཟེར་ནས། ནང་མའི་ཧ་ཕ་རོལ་ལ་ཨོ་མཐའི་ཨ་ཡིག་ནི་ཨུ་རུ་བསྒྱུར་བ་དང་ཨུ་རུ་བསྒྱུར་བ་ཡང་ན་རུ་བྱ་སྟེ་ཟེར་ནས་ད། ཨུ་རིང་བོ་བསྒྱུར་རྒྱུ་ན་གཉིས་ཉིད་ལས་མ་ནི་ཡ་ཇི་སྲིད་འཇུག་པ་ལ་ཨི་ཡིག་ཀྱང་ངོ་ཟེར་དུས་ཨ་དེ་ཨུ་རིང་བོ་ཟིག་བསྒྱུར་འཇོག་ཡང་མིན་ན་འདི་ཧ་ལ་ཨུ་དང་ཨུ་ཡང་ན་ཨོ་ཞེས་པའི་འདི་ཨུ་ཐུང་ངུ་ཟིག་བསྒྱུར་འཇོག་གི་གྲོགས་པོ་ཨ་རིང་བོ་དེ། དེ་རེད། གྲུབ་གཟུགས་གཉིས། དེ་ཡི་ཚེ་གི་གང་ན་ཡང་གི་གང་རེད། འདི་ནི། ནང་བའི་ཧ་ཕ་རོལ་ལ་ཨོ་མཐའི་ཨ་ནི་ཨུ་རུ་བསྒྱུར་བ་དང་ཨུ་རུ་བསྒྱུར་བ་ཡང་ན་རུ་བྱ་སྟེ་ཟེར། ཛ་ཧ་ཧུ་ཞེས་གནས་པ་ལ་ཧ་ལ་ཨུ་དང་ཨུ་ཡང་ན་ཨོ་ཞེས་པའི་ཨ་ཨུ་རུ་བསྒྱུར། ཡང་ན་ཨ་ཨུ་རུ་བསྒྱུར་ཟེར་ནས་རིང་བོ་བཞག་ཟེར་གི་དེ་རེད། དེ་གི་གྲུབ་གཟུགས་གཉིས་ཡོད་གི། ཛ་ཧུ་ཧུ། ཛ་ཧུ་ཧུ། དེ་གི་གྲུབ་གཟུགས་གཉིས་རེད། ཡང་ན་འདི་ཧུ་ད་དུང་དེ་བསྒྱུར་འཇོག་གི། ད་དུང་དེ་བསྒྱུར་རྒྱུ་ཡིན་ཚུལ་གི་ནི་འདི་རེད། ད་འདི་རིང་བོ་ཡིན་ད་ཟེར་གི། དེ་ནས་དེ་ཧུ་དག་གི་ད་དུང་ཤེས་བྱེད་བློ་ཞེས་ཧུ་ད་དུང་དུ་བསྒྱུར། ང་རྗེས་འབྲེལ་དེ་ཨ་བརྗོད་དོན་ཡིན་པའི་ཕྱིར། དེ་ནས་གཉིས་ཉིད་ལས་མ་ནི་ཡ་ཇི་སྲིད་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱུང་སྟེ་ཨ་ཨི་ཡིག་ཏུ་བསྒྱུར། དེ་རེད། ཛ་ཧུ་ཧུ། ཛ་ཧུ་ཧུ་ཟེར། དེ་ནས་གང་ན་གོ། ཛ་ཧུ་ཏད་ཟེར་ནི་དེ་རེད། ཡི་གེ་གྲུབ་གཟུགས་གསུམ་འདྲ་ཟིག་འོང་གི། དེ་གི་གཉིས་ཚིག་དང་མང་ཚིག་ལ་ཟེར་ནི་ཡང་ཨོ་ཧོ་གཏོང་བ་ལ་འོ་ཞེས་བྱུང་ཟེར། ཡང་དེའི་ག་རེ་རེད། ཤེས་བྱེད་བློ་གྲོས་བར་མ་འདི་སྐྱེས་བུ་དབུས་མའི་གཉིས་ཚིག་གི་ག་རེ་ཡིན་ད། གཉིས་ཚིག་གི་གཏམ་བཤད། ཞེས་པ་ལ་ཨ་བོ་ཞེས་ཨ་བྷི་ཀ་ར་ཎ། ཨ་ད་ལ་སོགས་པ་རྣམས་མི་འཇུག་གོ་ཞེས་ཨ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཀ་དང་ཧའི་གཙོ་བོ་ཞེས་ཧ་ཡིག་གོང་མ་ཛ་ཡིག་ཏུ་བསྒྱུར། མཛད་པ་རྣམས་ཀྱི་མཛད་པ་དང་མཛད་པོ་ཞེས་ཛ་ཡིག་ཛ་ཡིག་ཏུ་བསྒྱུར། ཐུང་ངུ་ཞེས་སྔོན་མ་ཐུང་ངུར་བསྒྱུར། གཉིས་ཉིད་ལས་མ་ནི་ཡ་ཇི་སྲིད་འཇུག་པ་ལ་ཨི་ཡིག་ཀྱང་ངོ་ཞེས་བྱུང་སྟེ་ཨ་ཨི་ཡིག་ཏུ་བསྒྱུར། ཛ་ཧུ་གཏམ་འདྲི། ཡང་ཨོ་ཧོ་གཏོང་བ་ལ་འོ་ཞེས་བྱུང་བསྒྱུར། དེ་གི་ཤེས་བྱའི་བློ་གྲོས་ཨ་མ་གཉིས་པ་འདི་སྤྱི་བོའི་དབུས་མའི་མིང་ཚིག་གི་ད་ཞིག་བྱེད་པོ་ལ་ཨ་བོ་ཟེར་ཨམ་བི་ཀ་ར་ན། ཨ་མྲ་ལ་སོགས་པ་རྣམ་དབྱེ་འཇུག་གོ་ཟེར་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཟེར་ཧ་ཧ་གཉིས་འཇུག་ཀ་དང་ཡི་གཙོ་ཟེར་ཧ་ཡིག་གོང་མར་ཛ་ཡིག་ཏུ་ཟེར། ཛ་པ་རྣམས་ཀྱི་ཛི་བ་དང་ཙ་པོ་ཟེར་ཛ་ཡིག་ཛ་ཡིག་ཏུ་ཟེར། ཐུང་ངོ་ཟེར་སྔོན་མ་ཐུང་བར་ཟེར། གཉིས་གཉིས་ལས་མ་གཉིས་པ་ཇི་སྲིད་འཇུག་པ་ལ་ཨི་ཡིག་ཀྱང་ངོ་ཟེར་བྱང་མཐའི་ཨ་ཨི་ཡིག་ཏུ་ཟེར། དེ་ནས་ཛ་ཧུ་ཏ། དེ་གི་ག་རེ་ཨ་ནུ་ཨ་མ་ཅོ་ཨོ་རེ་གོ། དེ་གི་ཡ་ཨོ་ཧོ་གཏོང་བ་ལ་ཨོ་ཟེར་བྱང་བྱང་། ཤེས་བྱའི་བློ་གྲོས་རབ་མེད་པ་འདི་སྤྱི་བོའི་ཕྱི་མའི་སྤྱི་གཙུག་གི་ཨ་ནུ་བྱིན། ནུབ་ཅེས་པ་རྗེས་འབྲེལ་ཡིན་པའི་ཕྱིར། བྱེད་པོ་ལ་ཨ་བོ་ཟེར་ཨམ་བི་ཀ་ར་ན་ཟེར། ཨ་མྲ་ལ་སོགས་པ་རྣམ་དབྱེ་འཇུག་གོ་ཟེར་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཟེར་ཧ་ཧ་གཉིས་འཇུག་ཀ་དང་ཡི་གཙོ་ཟེར་ཧ་ཡིག་གོང་མར་ཛ་ཡིག་ཏུ་ཟེར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཟེར་ཛ་ཡིག་ཛ་ཡིག་ཏུ་ཟེར། ཐུང་ངོ་ཟེར་སྔོན་མ་ཐུང་བར་ཟེར། ཀ་ལ་བ་རིམ་པ་ལས་མ་འདས་རུ་ཁྲོ་རུ་ཆོ་ཞེས་ཧི་ཐོག་གི་ཨ་དྲག་འདྲ་བའི་སྐད་འདུས་པ་ལ་རིང་བོ་ཞེས་ཨ་དང་ཨ་འདུས་ཨ་རིང་བོར་ཟེར། ཡང་ཅེས་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཟེར་ཧ་སྲོག་མེད་ཨ་ལ་དྲག་ཛ་ཧ་ནུ། དེ་གི་གང་ན་ཡང་གི་གང་རེད། ཡང་དེ་གི་ཡང་ཨོ་ཧོ་གཏོང་བ་ལ་ཨོ་ཟེར་བྱང་བྱང་། ཤེས་བྱའི་བློ་གྲོས་བ་ར་མེ་འདི་སྤྱི་བོའི་ཕྱི་མའི་གཉིས་ཚིག་གི་ཨ་བ་བྱ། པ་རྗེས་འབྲེལ་ཡིན་པའི་ཕྱིར། བྱེད་པོ་ལ་ཨ་བོ་ཟེར་ཨམ་བི་ཀ་ར་ན་ཟེར། ཨ་མྲ་ལ་སོགས་པ་རྣམ་དབྱེ་འཇུག་གོ་ཟེར་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཟེར་ཧ་ཧ་གཉིས་འཇུག་ཀ་དང་ཡི་གཙོ་ཟེར་ཧ་ཡིག་གོང་མར་ཛ་ཡིག་ཏུ་ཟེར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཟེར་ཛ་ཡིག་ཛ་ཡིག་ཏུ་ཟེར། ཐུང་ངོ་ཟེར་སྔོན་མ་ཐུང་བར་ཟེར། དེ་ནས་ཀ་ལ་བ་རིམ་པ་ལས་མ་འདས་ཁྲོ་རུ་ཆོ་ཞེས་ཧི་ཐོག་གི་ཨ་དྲག་འདྲ་བའི་སྐད་འདུས་པ་ལ་རིང་བོ་ཞེས་ཨ་དང་ཨ་འདུས་ཨ་རིང་བོར་ཟེར། ཡང་ཅེས་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཟེར་ཧ་སྲོག་མེད་ཨ་ལ་དྲག་ཛ་ཧ་ཝ། ཡང་ཨོ་ཧོ་གཏོང་བ་ལ་ཨོ་ཟེར་བྱང་བྱང་། ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྤྱི་བོའི་ཕྱི་མའི་ཨོ་བ་ར་མེ་འདི་སྤྱི་བོའི་ཕྱི་མའི་མིང་ཚིག་གི་ཨ་མ་བྱ། པ་རྗེས་འབྲེལ་ཡིན་པའི་ཕྱིར། བྱེད་པོ་ལ་ཨ་བོ་ཟེར་ཨམ་བི་ཀ་ར་ན་ཟེར། ཨ་མྲ་ལ་སོགས་པ་རྣམ་དབྱེ་འཇུག་གོ་ཟེར་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཟེར་ཧ་ཧ་གཉིས་འཇུག་ཀ་དང་ཡི་གཙོ་ཟེར་ཧ་ཡིག་གོང་མར་ཛ་ཡིག་ཏུ་ཟེར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཟེར་ཛ་ཡིག་ཛ་ཡིག་ཏུ་ཟེར། ཐུང་ངོ་ཟེར་སྔོན་མ་ཐུང་བར་ཟེར། ཀ་ལ་བ་རིམ་པ་ལས་མ་འདས་རུ་ཁྲོ་རུ་ཆོ་ཞེས་ཧི་ཐོག་གི་ཨ་དྲག་འདྲ་བའི་སྐད་འདུས་པ་ལ་རིང་བོ་ཞེས་ཨ་དང་ཨ་འདུས་ཨ་རིང་བོར་ཟེར། ཡང་ཅེས་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཟེར་ཧ་སྲོག་མེད་ཨ་ལ་དྲག་དེ་འོས་ཟེར་གི་གང་ན་གི་ཛ་ཧ་མ། དེ་རིང་མ་ཡིན་པ་ལང་གི་སྐྱེས་བུ་དང་པོ་གཅིག་ཚིག་དང་གཉིས་ཚིག་ལ་འདི་ནི། ཡང་ཨོ་ཧོ་གཏོང་བ་ལ་ཨོ་ཟེར་བྱང་བྱང་། དེ་རིང་མ་ཡིན་པའི་འདི་ལང་གི་བ་ར་མེ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་འདུ་བྱེད། འདུ་བྱེད་པ་རྗེས་འབྲེལ་བརྗོད་དོན་ཡིན་པའི་ཕྱིར། བྱེད་པོ་ལ་ཨ་བོ་ཟེར་ཨམ་བི་ཀ་ར་ན་ཟེར། ཨ་མྲ་ལ་སོགས་པ་རྣམ་དབྱེ་འཇུག་གོ་ཟེར་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཟེར་ཧ་ཧ་གཉིས་འཇུག་ཀ་དང་ཡི་གཙོ་ཟེར་ཧ་ཡིག་གོང་མར་ཛ་ཡིག་ཏུ་ཟེར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཟེར་ཛ་ཡིག་ཛ་ཡིག་ཏུ་ཟེར། ཐུང་ངོ་ཟེར་སྔོན་མ་ཐུང་བར་ཟེར། འདུ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་ཟེར། གནས་མེད་པ་ལ་ཡང་ནོ་ཞེས་ད་ཡིག་ད་ཡིག་ཏུ་ཟེར། དེ་གི་ཨ་ཛ་ཧ་དྷ། གང་ན་ཡང་གི་དེ་རེད་ད་ནི། ཡང་དེ་གི་ཨོ་ཧོ་གཏོང་བ་ལ་ཨོ་ཟེར་བྱང་བྱང་། དེ་རིང་མ་ཡིན་པའི་འདི་ལང་གི་བ་ར་མེ་བ་འདི་སྐྱེས་བུ་ ག་རེ་དང་པོ་གཉིས་བརྩེགས་ཀྱི་དམ་ཅན། བྱེད་པོ་ལ་ཨ་བོ་ཇི་ཨམ་བི་ཀ་ར་ན། ཨ་ན་ལ་སོགས་པ་རྣམས་ནི་འཇུག་གོ་ཇི་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཇི་ཧ་ཧ་གཉིས་ཀྱི། ཏ་དང་ཡིག་ཏོ་ཇི་ཧ་ཡིག་གོང་མར་ཛ་ཡིག་ཏོ་ཇི། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཇི་ཛ་ཡིག་ཛ་ཡིག་ཏོ་ཇི། ཐུང་ངོ་ཇི་སྔོན་མ་ཐུང་བར་གྱུར། འདི་སོགས་ལ་ཨ་ཏྲ་བོ་ཞེས་ཨ་ཏྲ་སྔོན་དུ་བཞག་ཨ་ཛ་ཧ་དམ། འདི་ག་རེ་ར་ཆི་ཟིག་ད་གོ་ཨོ་དམ་འདི་ཡ། ད་ཧ་ས་དང་ལྷབ་ཏུ་མར་ཟིག་གོ། འདི་གཉིས་གཉིས་ལས་མ་གཉིས་ཡ་ཇི་སེ་འཇུག་པ་ལ་ཨ་ཡིག་ཀྱང་ངོ་ཇི་བྱང་མཐའི་ཨ་ཨ་ཡིག་ཏོ་ཇི། ཨ་ཛ་ཧ་དམ་འདི། དེ་ནི་མིང་ཚིག་རེད། ཡང་ཨོ་ཧོ་སྟོང་བ་ལ་འོ་ཇི་བྱང་བཞི། དེ་རིང་མ་ཡིན་པའི་འདི་ཡ་ལང་གི་བ་ར་མ་ཡ་འདི་ཞི་དབུས་དང་པོའི་མིང་ཚིག་གི་ཨན་ཞེས། ཨན་ཞེས་ཚིག་གི་བྱེད་པ་ལ་ཨ་བོ་ཇི་ཨམ་བི་ཀ་ར་ན་ཞེས། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཇི་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཇི་ཧ་ཧ་གཉིས་ཀྱི། ཏ་དང་ཡིག་ཙོ་ཇི་ཧ་ཡིག་གོང་མར་ཛ་ཡིག་ཏོ་ཇི། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཇི་ཛ་ཡིག་ཛ་ཡིག་ཏོ་ཇི། ཐུང་ངོ་ཇི་སྔོན་མ་ཐུང་བར་གྱུར། ཨ་ནི་འདི་སོགས་ལ་ཨ་ཏྲ་བོ་ཞེས་ཨ་ཏྲ་སྔོན་དུ་བཞག་ཏྲ་ཡིག་གཉིས་དོན་ཡིན་པའི་ཕྱིར་འཇོག་གོ་དེ་ནི་ག་རེ་རེད། དེ་ནི། ཨུ་ལ་ཨག་ཡི་འོ་དེ་ཨན་བསྒྱུར་བའི་ཨོ། ཨན་གྱི་ཨུ་སོ་ཞེས་ཨན་ཨུ་སོ་ཞེས། དེ་གི་ཨུ་ལ་ཨག་ཡི་འོ་ཞེས་བྱང་མཐའི་ཨག་ཡི། ཡང་ཅི་མན་པ་ཕ་རོལ་ཀྱང་ཐོག་རུ་སྦྱོར་རོ་ཞེས་ཧ་སྤྲོག་མེད་ཨུ་ལ་དྲང་། ཨོ་ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་ཟེར་གི་ན་དེ་ནི། འདི་ཨན་བསྒྱུར་བའི་ཨུ་ལ་ཨུ་ཕ་རོལ་ལ་བྱང་། ཨོ་ཧོག་མཐའི་ཨ་ནི་དབྱེར་བྱ་སྟེ་ཨ་བྱས་པའི་ཨ་ཛ་ཧུ་རེད། དེ་གི་སྐྱེས་བུ་དབུས་མ་གསུམ་ལ་རེད། དེ་ནི་ཡང་ཨོ་ཧོག་སྟོང་བ་ལ་འོ་ཞེས་བྱང་བཞི། དེ་རིང་མ་ཡིན་པའི་འདི་ཡ་ལང་གི་བ་ར་མ་ཡ་འདི་སྐྱེས་བུ་ག་རེ་རེད། དབུས་མའི་སྐྱེས་ཚིག་གི་སུ་བྱིན། ཞབས་ཀྱི་པ་རྒྱུ་འབྲས་ཡིན་པའི་ཕྱིར། བྱེད་པོ་ལ་ཨ་བོ་ཇི་ཨམ་བི་ཀ་ར་ན་ཟེར། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཇི་ཨམ་འཇུག་ཧ་ས་དང་ལྷ་ཏུ་བྱུང་བ་ལ་ཡང་དེ་གཉིས་ཀྱང་ངོ་། མིན་ད། ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་བརྗོད། ཏ་དང་ཡིག་ཙོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏོ་བརྗོད། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏོ་བརྗོད། ཐུང་ངོ་ཞེས་སྔོན་མ་ཐུང་བར་བརྗོད། འདི་སོགས་ལ་ཨ་ཏྲ་བོ་ཞེས་ཨ་ཏྲ་སྔོན་དུ་བརྗོད། དེ་ཨི་ས་ཀ་ནི་དེ་ནི། ཆི་ཟིག་འདའ་གི་ཉིད་འདི་སུ་རེད་ཡ། ད་འདི་སུ་བྱེད་ནས་འདི་ར་ཀ་ཏན་ཨན་ཏམ་ཨན་ཏ་དེ་རོ་མ་ར་ཀ་རེད། འདི་ཏམ་ཨན་སུབ་ཨོ་སུབ་ཅེས་པ་རྒྱས་འབྲིང་བརྗོད་དོན་ཡིན་པའི་ཕྱིར། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཨ་ཛ་ཧ། དེ་ནས་ཡང་། ད་གི་ཨོ་ཧོ་སྟོང་བ་ལ་འོ་ཞེས་བྱུང་། དེ་རིང་མ་ཡིན་པའི་འདི་ཡ་ལང་གི་བ་ར་མ་ཡ་འདི་སྐྱེས་བུ་དབུས་མའི་གཉིས་ཚིག་གི་དམ་བྱིན། བྱེད་པོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་ཟེར། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཏ་དང་ཡིག་ཙོ་ཞེས་ཧ་ཡིག་གོང་མར་ཛ་ཡིག་ཏོ་བརྗོད། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཞེས་ཛ་ཡིག་ཛ་ཡིག་ཏོ་བརྗོད། ཐུང་ངོ་ཞེས་སྔོན་མ་ཐུང་བར་བརྗོད། འདི་སོགས་ལ་ཨ་ཏྲ་བོ་ཞེས་ཨ་ཏྲ་སྔོན་དུ་བརྗོད། གཉིས་གཉིས་ལས་མ་གཉིས་ཡ་ཇི་སེ་འཇུག་པ་ལ་ཨ་ཡིག་ཀྱང་ངོ་ཞེས་བྱང་མཐའི་ཨ་ཨ་ཡིག་ཏོ་བརྗོད། ཨ་ཛ་ཧ་དམ་འདི། ཡང་འདི་ཨོ་སྟོང་བ་ལ་འོ་ཞེས་བྱང་བརྗོད། བར་ཏ་ཨོ་དེ་རིང་མ་ཡིན་པའི་འདི་ཡ་ལང་གི་བ་ར་མའི་བ་འདི་སྐྱེས་བུ་དབུས་མའི་མིང་ཚིག་གི་ཏ་བྱིན། བྱེད་པོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་འཇུག་ཏ་ ཏ་དང་ཡིག་གཙོ་བོ་བྱས། འ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་དང་ཙ་པོ་བྱས། ཛ་ཡིག་ཛ་ཡིག་ཏུ་བསྒྱུར། ཐུང་ངུ་བྱས་སྔོན་མ་ཐུང་ངུར་བསྒྱུར། འདབ་སོགས་ལ་ཨ་ཏྲ་བོ་བྱས་ཨ་ཏྲ་སྔོན་དུ་བསྒྱུར། རོ་སྙེ་གཉིས་ལས་མ་ནི་ཡ་གི་གུ་འཇུག་པ་ལ་ཨི་ཡིག་ཆུང་ངུ་བྱས། བྱང་མཐའི་ཨ་ཨི་ཡིག་ཏུ་བསྒྱུར། ཨ་ཛ་ཧི་ཏ། ཨ་ཛ་ཧི་ཏ། འདི་ཕྱི་མའི་མང་ཚིག་རྒྱ་གར་ཕྱི་མའི་གཅིག་ཚིག་བཟོ་དགོས་གི་ན་འདི་མང་ཆེན་པོ་ཡང་ཡིག་སྐྱོན་གྱི་ཡང་ཨོ་གཏོང་བ་ལ་འོ་ཞེས་བྱུང་བྱུང་། དེ་གི་ག་རེ་ན་ཆི་ཟིག་འདྲ་བོ། སོ་དམ་ད། ཨ་མི་བ་མ་རེད་ཡ། དེ་འདི་དེ་རིང་མ་ཡིན་པའི་འདི་གླང་གི་བ་ར་མེན་འདི་སྐྱེ་ཕྱི་མའི་གཅིག་ཚིག་གི་ཨ་མི་བྱ། ཨ་མི་བྱས་པ་རྗེས་འབྲེལ་ཨུ་བརྗོད་དོན་ཡིན་པའི་ཕྱིར། བྱེད་པ་པོ་ལ་ཨ་བོ་ཞེས་ཨ་བ་ཀ་ར་ཎ་ཞེས། དེ་ནས་ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་བསྒྱུར། ཀ་དང་ཧ་ཡིག་གཙོ་བོ་བྱས། ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་དང་ཙ་པོ་བྱས། ཛ་ཡིག་ཛ་ཡིག་ཏུ་བསྒྱུར། ཐུང་ངུ་བྱས་སྔོན་མ་ཐུང་ངུར་བསྒྱུར། འདབ་སོགས་ལ་ཨ་ཏྲ་བོ་བྱས་ཨ་ཏྲ་སྔོན་དུ་བསྒྱུར། དེ་ཟིག་གི་དེ་ནས་སྙེ་གཉིས་ལས་མ་ནི་ཡ་གི་གུ་འཇུག་པ་ལ་ཨི་ཡིག་ཆུང་ངུ་བྱས། བྱང་མཐའི་ཨུ་དོ་ཀོ་ར། དེ་ཨུ་རེད། ཕྱི་མའི་གཅིག་ཚིག་ལ་འོ་དེ་རེད། འདི་པ་རྗེས་འབྲེལ་རེད། འདིར་མིན་ན་དེ་གི་འདི་ཕྱི་མི་ཉན་གི། འདི་ཀ་ལ་བར་མ་ནི་མ་འདི་ཁྲ་རུ་ཤོག་ཞེས་ཧི་གྲོགས་ཨ་ཁྲ། འདྲ་བའི་གི་འདུས་པ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོར་བསྒྱུར། ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ཧ་གྲོགས་མེད་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བསྒྱུར། ཨ་ཛ་ཧང་། ཡང་ཨོ་གཏོང་བ་ལ་འོ་ཞེས་བྱང་བསྒྱུར། དེ་ནས་དེ་རིང་མ་ཡིན་པའི་འདི་གླང་གི་བ་ར་མེན་འདི་སྐྱེ་ཕྱི་མའི་གཉིས་ཚིག་གི་བ་ཕྱི། བྱེད་པོ་ལ་ཨ་བོ་ཞེས་ཨ་བ་ཀ་ར་ཎ་ཞེས། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་བསྒྱུར། ཀ་དང་ཧ་ཡིག་གཙོ་བོ་བྱས། ཧ་ཡིག་གོང་མ་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་དང་ཙ་པོ་བྱས། ཛ་ཡིག་ཛ་ཡིག་ཏུ་བསྒྱུར། ཐུང་ངུ་བྱས་སྔོན་མ་ཐུང་ངུར་བསྒྱུར། འདབ་སོགས་ལ་ཨ་ཏྲ་བོ་བྱས་ཨ་ཏྲ་སྔོན་དུ་བསྒྱུར། སྙེ་གཉིས་ལས་མ་ནི་ཡ་གི་གུ་འཇུག་པ་ལ་ཨི་ཡིག་ཆུང་ངུ་བྱས། བྱང་མཐའི་ཨ་ཨི་ཡིག་ཏུ་བསྒྱུར། དེ་གི་གོང་ན་ཡ་གི་ཀར། ཨ་ཛ་ཧི་ཝ། ཡང་ཨོ་གཏོང་བ་ལ་འོ་ཞེས་བྱང་བསྒྱུར། དེ་རིང་མ་ཡིན་པའི་འདི་གླང་གི་བ་ར་མེན་འདི་སྐྱེ་ཕྱི་མའི་མང་ཚིག་གི་མ་ཕྱི། བྱེད་པོ་ལ་ཨ་བོ་ཞེས་ཨ་ཕྱི། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཧ་ཧ་གཉིས་བསྒྱུར། ཀ་དང་ཧ་ཡིག་གཙོ་བོ་བྱས། ཧ་ཡིག་གོང་མར་ཛ་ཡིག་ཏུ་བསྒྱུར། ཛ་པ་རྣམས་ཀྱི་ཛ་དང་ཙ་པོ་བྱས། ཛ་ཡིག་ཛ་ཡིག་ཏུ་བསྒྱུར། ཐུང་ངུ་བྱས་སྔོན་མ་ཐུང་ངུར་བསྒྱུར། འདབ་སོགས་ལ་ཨ་ཏྲ་བོ་བྱས་ཨ་ཏྲ་སྔོན་དུ་བསྒྱུར། སྙེ་གཉིས་ལས་མ་ནི་ཡ་གི་གུ་འཇུག་པ་ལ་ཨི་ཡིག་ཆུང་ངུ་བྱས། བྱང་མཐའི་ཨ་ཨི་ཡིག་ཏུ་བསྒྱུར། ཨ་ཛ་ཧི་མ་རེད། སོགས་དང་དེ་རྣམས་ཀྱི་ཨ་མ་ནི་བ་མདའ་རྣམས་ཀྱང་རིགས་འགྲེ་སྟེ་ཕྱིར་བྱའོ་ཟེར། ད་བདག་དོན་གྱི་རྣམ་དབྱེ་སྦྱར་རྒྱུ་ད་ཡར་ནང་གི་དུས་ཀྱི་འགྱོ་སྲོལ་ཡི་གེ་ད་ཟེར་གི། ཨོ་ཧང་འགྲོ་བ་གི་འགྱོ་སྲོལ་ཡི་གེ་ད་ནི་གཙོ་བོ་དེ་དག་གི་དེ་ནི་ཡང་ནང་ང་ཙི་གི་ཙི་གི་རེ་ཡང་འདྲ་མི་འདྲ་འདྲ་འགྲོ་དེ་རེ་ཡོད་གི་འདུག་གི། དེ་དེའི་རིགས་འགྲེ་ཟེར་གི་དེ་གི་དཔེ་བརྗོད་མ་བཞག་ཟེར། དེ་བཞིན་དུ་འབྲུ་འདི་ཉིད་སྦྱིན་པ་ལ་འོ་ཞེས་པའི་བྱང་བཞག་དེ་གི་འདིའི་འབྲུ་ཉ་གཉིས་དགོས་པ་དང་བཅས་རྗེས་འབྲེལ་ཡིན་པའི་ཕྱིར། ད་ཨི་བཞག་ས་གི་དེ་ནི་ག་རེ། འདི་ཝརྟ་མ་ན་ལ་ཏྲི་བ་ར་མན་གྱི་སྐྱེ་བོ་དང་པོ་གཅིག་ཚིག་གི་དུ་བྱ། དུ་བྱས་པ་རྗེས་འབྲེལ་ཡིན་པའི་ཕྱིར། བྱེད་པོ་ལ་ཨ་བོ་ཞེས་ཨ་བ་ཀ་ར་ཎ་ཞེས། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས། ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་མདའ་མདའ་གཉིས་བརྗོད། མདའ་མདའ་གཉིས་བརྗོད་ཚིག་གི་དེ་ནི། ཐུང་ངུ་ཨུ་ཞེས་སྔོན་མ་ཐུང་ངུར་བསྒྱུར། དེ་གི་ད་ད་དུར། དེ་གི་ཆི་ཡི་ད་གོ་ཡང་། ཡང་འདི་འདྲ་ཉེ་སྦྱིན་པ་ལ་འོ་ཅིག་བྱུང་བྱུང་། དེ་གི་འདི་བར་ཏ་མ་ན་ལ་དེ་བ་ར་མེན་འདི་སྐྱེ་བ། དང་པོ་གཉིས་ཚིག་གི་དུས་བྱ། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་ད་ད་གཉིས་འཇུག་ཐུང་ངུ་ཞེས་སྔོན་མ་ཐུང་ངུར་འཇུག་དེ་གི་ད་ད་དུས་ཞེས་གཉིས་པ་ལ། ད་ལ་སོགས་པའི་འོ་ཟེར་ན་རྣམ་དབྱེ་ལྔ་འགྲོ་བའི་མིང་ཅན། ད་ཧར་ནང་གི་དུས་འདི་ལྔ་འགྲོ་བའི་མིང་ཅན་ཏེ། ལྔ་འགྲོ་བའི་མིང་ཅན་རྣམས་ཕ་རོལ་ལ་ཟེར་ན་ལྔ་འགྲོ་བའི་མིང་ཅན་གྱི་རྣམ་དབྱེ་གང་ཐོན་ན་དེར་ཕ་རོལ་ལ། བྱིངས་འབྲི་རེ་བྱིངས་འབྲི་ད་ཉ་ལ་སོགས་པ་གཉིས་བརྗོད་པའི་མཐའི་ཨ་ཡིག་ནི་དབྱེར་བྱས་ཏེ་ཟེར་ན་ད་འབྲི་ད་ཉ་ལ་སོགས་པ་ཟེར་ན་ད་གཉིས་སོགས་པའང་བྱིངས་ཨ་རིང་མཐའ་ཅན་ཡིན་ཚད་པོ་དུ་ཐོན་གི་དེ་དུས། དེ་དུས་དེ་འདི་དགོས་གི། འདི། ཅན་ལྟ་བུ། ད་ལ་སོགས་པའི་འོ་ཟེར་ན་དེ་གི་འདི་བྱིངས་མཐའི་ཨ་རིང་བོ་དེ་ཕྱིར་འཇོག་གོ། ད་ལ་སོགས་པའི་འོ་ཞེས་བྱིངས་མཐའི་ཨ་ཕྱིས། དེ་ནས་ཁ་ས་ལ་ཛ་ས་རྣམས་ཀྱི་ཙ་པོ་ཞེས་ད་ཡིག་ཏ་ཡིག་ཏུ་བསྒྱུར། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་གྲོགས་མེད་ད་ཐོག་ཏུ་དང་། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ད་ར་སྔ་མོ་ཐུང་ཡིག་བཞག་དང་དེ་གི་འདད་དེ། འདི་འདི་ཉ་སྦྱིན་པ་ལ་འོ་ཞེས་བྱང་བཞག་དེ་ནས་ག་རེ་རེ་དག་གི། འདི་བར་ཏ་མ་ན་ལ་ཏེ་བ་ར་མེན་འདི་སྐྱེས་བུ་དང་པོ་གཉིས་ཚིག་གི་ཨན་ཏུ་བྱིན། མང་ཚིག་གི། མང་ཚིག་གི་ཨན་ཏུ་རེད་མིན་ན། དེ་ནས་བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་ད་ལ་སོགས་པ་རྣམས་ལས་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་ད་ད་གཉིས་བསྒྱུར། ཐུང་ངུ་ཞེས་སྔོན་མ་ཐུང་ངུར་བསྒྱུར། དེ་ཡི་ས་ཀ་ནི་ད་མ་ནང་གི་རྣམ་དབྱེ་དབྱངས་དང་པོ་ཅན་འདི་ར་ད་འདི་ལྔ་འགྲོ་བའི་མིང་ཅན་འདི་འདི་ར་ད་ད་ལ་སོགས་པའི་ཞེས་བྱིངས་མཐའི་ཨ་ཕྱིར་གྱི་ཅན་པོ་ལ་འཇུག་དགོས་རྒྱུ་རེད་གོ། ཨམ་འཇུག་གཉིས་བསྒྱུར། ཐུང་ངུ་གཉིས་ལས་སོ་ཟེར། འོ་གཉིས་ལས་སོ་ཞེས་ཨན་ཏུ་ཨ་ཏུ་རུ་བསྒྱུར། ཨན་ཏུ་ཨ་ཏུ་རུ་བསྒྱུར་བཞག་ཟེར་གི་དེ་ནས། ད་ལ་སོགས་པའི་འོ་ཞེས་བྱིངས་མཐའི་ཨ་ཕྱིས། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་གྲོགས་མེད་ཨ་ལ་དང་། ད་ད་ཏུ། དེ་བཞིན་དུ་སྒྲུབ་པའི་དབུ་མ་གསུམ་ལ་ཟེར་ན་ཡང་། འབྲི་ད་ཉ་སྦྱིན་པ་ལ་འོ་ཞེས་བྱང་བསྒྱུར། ད་གི་བར་ཏ་མ་ན་ལ་ཏེ་བ་ར་མེ་ཡང་འདི་སྐྱེས་བུ་དབུ་མའི་ཀ་རེ་ཏི་པ་ཏ་མ་ཏི་སུབ་རེ་ཡང་དབུ་མའི་གཅིག་ཚིག་གི་སུབ་ཞེས། སུབ་ཅེས་པ་རྗེས་འབྲེལ་ཡིན་པའི་ཕྱིར། ད་གི་ཀ་ར་ཡག་གི་གོ། ཨུ་བརྗོད་དོ་ཡིན་པའི་ཕྱིར། དེ་ནས་ཧ་ས་མིན་ད་འདི། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་ད་ལ་སོགས་པ་རྣམས་ཡིན་གྱི་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་ད་ད་གཉིས་བསྒྱུར། ཐུང་ངུ་ཞེས་སྔོན་མ་ཐུང་ངུར་བསྒྱུར། ད་གི། དེ་ནས་ཆུ་ཚོད་ཡི་ད་གོ། གཉིས་བསྒྱུར་ཐུང་ངུ་འདི། འོ་ད་འདིའི་སུ་འོ་བརྗོད་དུ་མིན་ས་གི་གོ། དེ་སུ་ག་དེ་གི་ཐུང་ངུ་ཞེས་སྔོན་མ་ཐུང་ངུར་བསྒྱུར། ད་ད་སུ། གང་ན་ཡོད་ཅོག་གི་གོ་ཡང་བོར་བཞག་སྟེ། འོ་དེ་ཡང་འབྲི་ད་ཉ་སྦྱིན་པ་ལ་འོ་ཞེས་བྱང་བསྒྱུར། ད་གི་བར་ཏ་མ་ན་ལ་ཏེ་བ་ར་མེ་ཡང་འདི་སྐྱེས་བུ་དབུ་མའི་གཉིས་ཚིག་གི་ཐིག་ཞེས། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་ད་ལ་སོགས་པ་རྣམས་ལས་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་ད་ད་གཉིས་བསྒྱུར། ཐུང་ངུ་ཞེས་སྔོན་མ་ཐུང་ངུར་བསྒྱུར། དེ་ནས་ད་ལ་སོགས་པའི་འོ་ཞེས་བྱིངས་མཐའི་ཨ་ཕྱིས། ཁ་ས་ལ་ཛ་ས་རྣམས་ཀྱི་ཙ་པོ་ཞེས་ད་ཡིག་ཏ་ཡིག་ཏུ་བསྒྱུར། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ད་གྲོགས་མེད་ཐ་ཐོག་ཏུ་དྲངས། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། ད་ཐ། ཡང་འབྲི་ད་ཉ་སྦྱིན་པ་ལ་འོ་ཞེས་བྱང་བསྒྱུར། ད་གི་བར་ཏ་མ་ན་ལ་ཏི་བ་ར་མེ་འདི་སྤྱི་འོག་མའི་མིང་ཚིག་གི་མཐའ་བྱ། བྱེད་པོ་ལ་ཨ་བོ་ཞེས་ཨ་བི་ཀ་ར་ཎ། ཨ་ནྟ་ལ་སོགས་པ་རྣམས་མི་འཇུག་གོ་ཞེས་ཨ་འཇུག་ལྷོ་ལ་སོགས་པ་གཉིས་ཀྱི་ངོ་ཞེས་འདའ་འདའ་གཉིས་འཇུག་ཐུང་ངོ་ཞེས་ངོ་མ་ཐུང་ངོ་ཞེས། མདའ་ལ་སོགས་པའི་འོ་ཞེས་བྱང་མཐའི་ཨ་བྱས། ཁ་ས་ལ་ཟ་ས་རྣམས་ཀྱི་ཙ་པོ་ཞེས་འདའ་ཡིག་ཏ་ཡིག་ཏོ་ཞེས། དབྱངས་ཀྱི་དམན་པ་ཕ་རོལ་དང་ཐོག་རུ་སྦྱོར་རོ་ཞེས་ཏ་ཐོག་མེད་ཐ་ཐོག་ཏོ་ཞེས། ད་གི་གང་ན་ཡང་གི་གང་རེ་ར། འདའ་ཐར། ཡང་འདྲ་འདྲ་ཉ་སྦྱིན་པ་ལ་འོ་ཞེས་བྱང་། བར་ཏ་མ་ན་ལ་ཏི་བ་ར་མེ་འདི་སྤྱི་འོག་ཕྱི་མའི་གང་རེ་ར་གཅིག་ཚིག་གི་མི་བྱ། མི་བྱེད་པ་རྒྱུ་འབྲས་རིམ་པས་ཤེས། གང་ན་ཡང་གོ་དེ་གྲོགས་ཀྱི་ནོར་དུ་གོ་བྱེད་པ་ལ་ཨ་བོ་ཞེས་ཨ་བི་ཀ་ར་ཎ་ཏི། ཨ་ནྟ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་འཇུག་དེ་ནས་ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་འདའ་འདའ་གཉིས་འཇུག་ཐུང་ངོ་ཞེས་ངོ་མ་ཐུང་ངོ་ཞེས། དེ་ནས་མི་བྱེད་པ་རྒྱུ་འབྲས་རིམ་པས་ཤེས་འཇུག་གོ་དེ་གོ་ག་རེ་ར་དེ་གོ་འདུག་འཇུག་གོ་ས་ག་འདའ་འདའ་མར། དེ་གི་ཡང་། འདི་འདའ་ཉ་སྦྱིན་པ་ལ་འོ་ཞེས་བྱང་འཇུག་བར་ཏ་མ་ན་ལ་ཏི་བ་ར་མེ་འདི་སྤྱི་འོག་ཕྱི་མའི་གཉིས་ཚིག་གི་བའི་བྱ། བྱེད་པོ་ལ་ཨ་བོ་ཞེས་ཨ་བི་ཀ་ར་ཎ་ཏི། ཨ་ནྟ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་འཇུག་ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་འདའ་འདའ་གཉིས་འཇུག་ཐུང་ངོ་ཞེས་ངོ་མ་ཐུང་ངོ་ཞེས། མདའ་ལ་སོགས་པའི་འོ་ཞེས་བྱང་མཐའི་ཨ་བྱས། དེ་ནས་དབྱངས་ཀྱི་དམན་པ་ཕ་རོལ་དང་ཐོག་རུ་སྦྱོར་རོ་ཞེས་འདའ་གྲོགས་མེད་བ་ཐོག་ཏོ་ཞེས། ས་ར་ཏ་གི་རྣམ་བཅད་ཏོ་ཞེས་ས་རྣམ་བཅད་ཏོ་ཞེས། འདའ་འདུག་ཡང་འདྲ་འདའ་ཉ་སྦྱིན་པ་ལ་འོ་ཞེས་བྱང་འཇུག་དེ་ནས་བར་ཏ་མ་ན་ལ་ཏི་བ་ར་མེ་འདི་སྤྱི་འོག་ཕྱི་མའི་མིང་ཚིག་གི་མིའི་བྱ། བྱེད་པོ་ལ་ཨ་བོ་ཞེས་ཨ་བི་ཀ་ར་ཎ་ཏི། ཨ་ནྟ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་འཇུག་ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་འདའ་འདའ་གཉིས་འཇུག་ཐུང་ངོ་ཞེས་ངོ་མ་ཐུང་ངོ་ཞེས། དེ་ནས་མདའ་ལ་སོགས་པའི་འོ་ཞེས་བྱང་མཐའི་ཨ་བྱས། དབྱངས་ཀྱི་དམན་པ་ཕ་རོལ་དང་ཐོག་རུ་སྦྱོར་ཞེས་འདའ་གྲོགས་མེད་མ་ཐོག་ཏོ་ཞེས། ས་ར་ཏ་གི་རྣམ་བཅད་ཏོ་ཞེས་ས་རྣམ་བཅད་ཏོ་ཞེས། འདའ་འདའ་མིར། ཡང་འདི་འདའ་ཉ་སྦྱིན་པ་ལ་འོ་ཞེས་བྱང་འཇུག་དེ་གི་ཆོ་ག་འབྱུང་ལུང་གི་རྗེས་ནས། ག་རེ་བ་ར་མེ་འདི་སྤྱི་འོག་དང་པོ་ཆེ་ཟིག་གི་ཡ་དུ་ཞུ། ཡང་བྱེད་པོ་ལ་ཨ་བོ་ཞེས་ཨ་བི་ཀ་ར་ཎ་ཞུ། ཨ་ནྟ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་འཇུག་ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་འདའ་འདའ་གཉིས་འཇུག་ཐུང་ངོ་ཞེས་ངོ་མ་ཐུང་ངོ་ཞེས། དེ་ནས་མདའ་ལ་སོགས་པའི་འོ་ཞེས་བྱང་མཐའི་ཨ་བྱས། དབྱངས་ཀྱི་དམན་པ་ཕ་རོལ་དང་ཐོག་རུ་སྦྱོར་རོ་ཞེས། འདའ་གྲོགས་མེད་ཡ་ཐོག་ཏོ་ཞེས། འདའ་འདི་འདི། ཡང་ག་རེ་ར་འདི་འདའ་ཉ་སྦྱིན་པ་ལ་འོ་ཞེས་བྱང་འཇུག་དེ་ནས་ཆོ་ག་འབྱུང་ལུང་གི་བ་ར་མེ་བ་འདི་སྤྱི་འོག་དང་པོ་གཉིས་ཚིག་གི་ཡ་དམ་བྱས། བྱེད་པོ་ལ་ཨ་བོ་ཞེས་ཨ་བི་ཀ་ར་ཎ། ཨ་ནྟ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་འཇུག་དེ་གི་ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་འདའ་འདའ་གཉིས་འཇུག་ཐུང་ངོ་ཞེས་ངོ་མ་ཐུང་ངོ་ཞེས། མདའ་ལ་སོགས་པའི་འོ་ཞེས་བྱང་མཐའི་ཨ་བྱས། དབྱངས་ཀྱི་དམན་པ་ཕ་རོལ་དང་ཐོག་རུ་སྦྱོར་ཞེས་འདའ་གྲོགས་མེད་ཡ་ཐོག་ཏོ་ཞེས། འདའ་འདའི་དམ། ཡང་འདི་འདི་འདའ་ཉ་སྦྱིན་པ་ལ་འོ་ཞེས་བྱང་འཇུག་དེ་གི་འདི། ཆོ་ག་འབྱུང་ལུང་གི་བ་ར་མེ་འདི་སྤྱི་འོག་དང་པོ་མིང་ཚིག་གི་ཡུལ་བྱས། བྱེད་པོ་ལ་ཨ་བོ་ཞེས་ཨ་བི་ཀ་ར་ཎ་ཞུ། དེ་གི་ཨ་ནྟ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་འཇུག་ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་འདའ་འདའ་གཉིས་འཇུག་ཐུང་ངོ་ཞེས་ངོ་མ་ཐུང་ངོ་ཞེས། མདའ་ལ་སོགས་པའི་འོ་ཞེས་བྱང་མཐའི་ཨ་བྱས། དབྱངས་ཀྱི་དམན་པ་ཕ་རོལ་དང་ཐོག་རུ་སྦྱོར་ཞེས་འདའ་གྲོགས་མེད་ཡ་ཐོག་ཏོ་ཞེས། ས་ར་ཏོ་ཀ་ནམ་ཅ་ཏོ་ཇི་ས་ནམ་ཅ་ཏོ་ཇི། ད་ད་ཡོ། ཡང་འགྲོ་ད་ཉ་བཞིན་པ་ལོ་ཇི་བྱང་ཇི། ད་གི་ཆོ་ག་འབྱུང་ལང་གི་བ་ར་མེ་འདི་སྐྱེ་བོ་དབུས་མའི་གཅིག་ཚིག་གི་ཡིད་བྱེད། ཡིད་བྱེད་ཚིག་གི་ད་གི། ག་རེ་ར་བྱེད་པོ་ལ་བོ་ཞེས་ཨམ་བི་ཀ་ར་ན་ཚོ། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་ནི་ཀྱང་ངོ་ཞེས་ད་ད་ནི་འཇུག་མཐོང་ངོ་ཞེས་སྔོན་མ་མཐོང་བར་འགྱུར། ད་ལ་སོགས་པའི་རྗེས་བྱུང་སྟེ་ཨ་ཞེས། ཡང་ཅིག་མ་འབའ་ཕ་རོལ་ཏེའང་རྟོགས་པར་འགྱུར་རོ་ཞེས་ད་གྲོགས་མེད་ཡ་ཐོག་ཏུ་དྲངས། ས་ར་ཏ་ཀ་ནམ་ཅ་ཏོ་ཇི་ས་ནམ་ཅ་ཏོ་ཇི། ད་འདི། ཡང་འདི་ད་ཉ་བཞིན་པ་ལ་འོ་ཇི་བྱང་ཇི། ཆོ་ག་འབྱུང་ལང་གི་བ་ར་མི་བ་འདི། ག་རེ་རེ་ཆུ་ཟིག་བྱིན་ཆགས་ད་གོ་ད་ལྟ་བ་ར་མི་བ་འདི། སྐྱེ་བོ་དབུས་མའི་གཉིས་ཚིག་གི་ཡ་དམ་ཞིག་ཞེས་པའོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན། ཨ་ད་ལ་སོགས་པ་རྣམས་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་བར་འགྱུར། ད་ལ་སོགས་པའི་རྗེས་བྱུང་སྟེ་ཨ་ཞེས། ཡང་ཅིག་མ་འབའ་ཕ་རོལ་ཏེའང་རྟོགས་པར་འགྱུར་རོ་ཞེས་ད་གྲོགས་མེད་ཡ་ཐོག་ཏུ་དྲངས། ད་འདི་གཏམ། ད་གི་འདི་ག་རེ་ཡང་འདི་ད་ཉ་བཞིན་པ་ལ་འོ་ཞེས་བྱང་ཇི། ད་གི་ཆོ་ག་འབྱུང་ལང་གི་བ་ར་མི་འདི་སྐྱེ་བོ་དབུས་མའི་མིང་ཚིག་གི་ཡ་ད་བྱ། ཞེས་པ་ལ་ཨ་བོ་ཞེས་ཨ་བི་བྱ། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་བར་འགྱུར། ད་ལ་སོགས་པའི་རྗེས་བྱུང་སྟེ་ཨ་ཞེས། ཡང་ཅིག་མ་འབའ་ཕ་རོལ་ཏེའང་རྟོགས་པར་འགྱུར་རོ་ཞེས་ད་གྲོགས་མེད་ཡ་ཐོག་ཏུ་དྲངས། ད་འདི་ལྟ། འདི་མ་ནང་གི་ད་ལྟ་གྲོགས་ད་འདྲེ་འདི་གྲོགས་མེད་ཀི་རྟགས་རྒྱབ་བཞག་གི་མི་དགོས། དེ་གི་ཡང་འདི་ད་ཉ་བཞིན་པ་ལ་འོ་ཞེས་བྱང་ཇི། ཆོ་ག་འབྱུང་ལང་གི་བ་ར་མི་ཡ་འདི་སྐྱེ་བོ་ཕྱི་མའི་གཅིག་ཚིག་གི་ཡམ་བྱིན། ཞེས་པ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་ཟེར། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་བར་འགྱུར། དེ་ནས་ད་ལ་སོགས་པའི་འོ་ཞེས་བྱུང་སྟེ་ཨ་ཞེས། ཡང་ཅིག་མ་འབའ་ཕ་རོལ་ཏེའང་རྟོགས་པར་འགྱུར་རོ་ཞེས་ད་གྲོགས་མེད་ཡ་ཐོག་ཏུ་དྲངས། ད་གི་ད་ད་ཡམ། ད་ད་ཡམ་འདི་རུང་འགྲིག་རྒྱུ་ཨེ་ན། ད་གི་ཡང་འདི་ད་ཉ་བཞིན་པ་ལ་འོ་ཞེས་བྱང་ཇི། ད་གི་འདི་ག་རེ་ཆོ་ག་འབྱུང་ལང་གི་བ་ར་མི་བ་འདི་ཡིན་ད། ཆོ་ག་འབྱུང་ལང་གི་བ་ར་མི་འདི་སྐྱེ་བོ་ཕྱི་མའི་གཉིས་ཚིག་གི་ཡ་བ་བྱིན། ཞེས་པ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་ཟེར། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པའི་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་བར་འགྱུར། ད་ལ་སོགས་པའི་འོ་ཞེས་བྱུང་སྟེ་ཨ་ཞེས། ཡང་ཅིག་མ་འབའ་ཕ་རོལ་ཏེའང་རྟོགས་པར་འགྱུར་རོ་ཞེས་ད་གྲོགས་མེད་ཡ་ཐོག་ཏུ་དྲངས། ད་འདི་བ། ཡང་འདི་ད་ཉ་བཞིན་པ་ལ་འོ་ཞེས་བྱང་ཇི། ཞེས་བྱས་ལོ་དེའི་བ་ར་མི་ཡ་འདི་སྐྱེ་བོ་ཕྱི་མའི་མིང་ཚིག་གི་ཡ་མ་བྱིན། ཞེས་པ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་ཟེར། འདི་ཞེས་བྱས་ལོ་གྲ་མ་རེད་མིན་ན་དེ་རིང་མ་ཡིན་པའི་འདི་ཡ་ལང་རེད་མིན་ན། དེ་ནས་ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་བར་འགྱུར། ད་ལ་སོགས་པའི་ཞེས་བྱུང་སྟེ་ཨ་ཞེས། ཡང་ཅིག་མ་འབའ་ཕ་རོལ་ཏེའང་རྟོགས་པར་འགྱུར་རོ་ཞེས་ད་གྲོགས་མེད་ཡ་ཐོག་ཏུ་དྲངས། ད་འདི་མ། ཡང་འདི་ད་ཉ་བཞིན་པ་ལ་འོ་ཞེས་བྱང་ཇི། ཞེས་བྱས་ལོ་དེའི་བ་ར་མ་འདི་སྐྱེ་བོ་དང་པོ་ཆོས་སྐུ་སྟོབས་ཞེས། སྟོབས་ཀྱིས་པ་རྒྱུ་འབྲས་ཡིན་པའི་ཕྱིར། བྱེད་པོ་ལ་ཨ་བོ་ཟེར། ཨམ་བུ་ཀ་ར་ན་ཟེར། ཨ་མྲ་ལ་སོགས་པ་རྣམ་དབྱེ་འཇུག་གོ་ཞེས་ཨམ་བརྗོད། ཧུ་ལ་སོགས་པ་གཉིས་ཀྱང་ངོ་ཞེས་མདའ་མདའ་གཉིས་བརྗོད། མཐོང་ངོ་ཞེས་སྔོན་མ་མཐོང་བར་བརྗོད། དེ་གི་མདའ་མདའ་དེ། དེ་ནི། དེ་གི་དེ། ཡང་དེ་ཧི་དག་གི་ད་དང་ཤེས་བརྗོད་ལའོ་ཞེས་ཀྱི་ཅན་མོ། དེ་ཡིན་ཙང་ཀ་ད་དེ་ཧི་དག་གི་ད་དང་ཤེས་བརྗོད་ལའོ་ཞེས་དེ་ད་དང་དེ་བརྗོད། ང་རྗེས་འབྲེལ་དེའི་ཨ་བརྗོད་དོན་ཡིན་པའི་ཕྱིར། དེ་ནས། འདའ་ལ་སོགས་པ་བཞི་བྱུང་དེའི་ཨ་བྱས། ཁ་ས་ལ་ཟ་ས་རྣམས་ཀྱི་ཙ་པོ་ཞེས་འདའ་ཡིག་ད་ཡིག་དེ་བརྗོད། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་གྱི་ད་གྲོགས་མེད་ད་ཐོག་ཏུ་དྲི། འདའ་དུ་ད་དུ། ཡང་འདི་འདའ་ཉ་བཞིན་པ་ལོ་ཞེས་བྱུང་བཞིན། ཤེས་བྱེད་ལོ་དྲིའི་བར་མེད་འདི་སྐྱེས་བུ་དང་པོའི་གཉིས་ཚིག་གི་གཏམ་བཞིན། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་མྲ་ལ་སོགས་པ་རྣམ་དབྱེ་འཇུག་གོ་ཞེས་ཨམ་བརྗོད། ཧུ་ལ་སོགས་པ་གཉིས་ཀྱང་ངོ་ཞེས་མདའ་མདའ་གཉིས་བརྗོད། མཐོང་ངོ་ཞེས་སྔོན་མ་མཐོང་བར་བརྗོད། འདའ་ལ་སོགས་པ་བཞི་བྱུང་དེའི་ཨ་བྱས། ཁ་ས་ལ་ཟ་ས་རྣམས་ཀྱི་ཙ་པོ་ཞེས་འདའ་ཡིག་ད་ཡིག་དེ་བརྗོད། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་གྱི་ད་གྲོགས་མེད་ད་ཐོག་ཏུ་དྲི། དེ་གི་གང་ན་ཡང་དྲི། དེ་གི་འདི་གཏམ་འདྲི། ཡང་འདི་འདའ་ཉ་བཞིན་པ་ལའོ་ཞེས་བྱུང་བཞིན། དེ་གི་ག་རེ་རེད་འདི། གཏམ་འདི་དེ་གི། ཤེས་བྱེད་ལོ་དྲིའི་བར་མེད་འདི་སྐྱེས་བུ་དང་པོའི་མིང་ཚིག་གི་ཨན་དུ་བྱས། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་མྲ་ལ་སོགས་པ་རྣམ་དབྱེ་འཇུག་གོ་ཞེས་ཨམ་བརྗོད། ཧུ་ལ་སོགས་པ་གཉིས་ཀྱང་ངོ་ཞེས་མདའ་མདའ་གཉིས་བརྗོད། མཐོང་ངོ་ཞེས་སྔོན་མ་མཐོང་བར་བརྗོད། འདའ་ལ་སོགས་པ་བཞི་བྱུང་དེའི་ཨ་བྱས། གཉིས་ལས་སོ་ཞེས་ཨན་དུ་ཨ་དུ་རུ་བརྗོད། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་གྱི་མདའ་གྲོགས་མེད་ཨ་ལ་དང་། མདའ་མདའ་དུ། དེ་གི་སྐྱེས་དབུས་མའི་གཅིག་ཚིག་ལ་བརྗོད་ནས་ཡང་། འདི་འདའ་ཉ་བཞིན་པ་ལའོ་ཞེས་བྱུང་བཞིན། ཤེས་བྱེད་ལོ་དྲིའི་བར་མེད་འདི་སྐྱེས་དབུས་མའི་གཅིག་ཚིག་གི་ཧུ་བྱས། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་བྱས། ཨ་མྲ་ལ་སོགས་པ་རྣམ་དབྱེ་འཇུག་གོ་ཞེས་ཨམ་བརྗོད། ཧུ་ལ་སོགས་པ་གཉིས་ཀྱང་ངོ་ཞེས་མདའ་མདའ་གཉིས་བརྗོད། མཐོང་ངོ་ཞེས་སྔོན་མ་མཐོང་བར་བརྗོད། དེ་ནས་འདི་མདའ་རྣམས་ཀྱི་ཧུ་ལའོ་ཟེར་ནས་བྱུང་མདའ་ལ་སོགས་པ་རྣམས་ཀྱི་རྣམ་དབྱེ་ཧུ་ཕ་རོལ་ལ་བྱུང་གཉིས་བརྗོད་པའི་དང་པོ་དབྱི་ཞིང་ཟེར་ནས་ད་ལྟ་གོང་མ་དབྱངས་དང་བཅས་ཕྱིན་ཆོག་དབྱི་ཞིང་དེའི་ཨ་ཡིག་ཀྱང་ཨེ་རུ་འགྱུར་ཏེ་ཟེར་ནས་ད་དེའི་ཨ་ཡིག་ར་ཨེ་ཡིག་ག་བསྒྱུར་འཇོག་པ་ད་འདི་མདའ་རྣམས་ཀྱི་ཧུ་ལའོ་ཞེས་དེའི་མདའ་གོང་མ་བྱས། དེའི་ཕྱི་མའི་ཨ་ཨེ་ཡིག་ཏུ་བརྗོད། ཨེ་ཧུ། དེ་གི་འདི་ཧུ་ཨོ་འདི་ཧུ་ཚིག་དེ་ནི་ཡང་ན་ཧུ་ད་དང་དེ་བསྒྱུར་བཞག་ཟེར་གི། ད་འདི་བྱང་གོང་མ་མི་བྱེད་གི། དེ་ནི་བྱང་དེ་ཨ་བྱེད་འཇོག་པ་དེ་ནི་འདི་ད་དེ་ཡི་དག་གི། དེ་ནི་འདི་འདའ་ཉ་བཞིན་པ་ལའོ་ཞེས་བྱང་བཞག་ག་རེ་འདི་ར་ཅི་ལི་གོ་རྒྱུ་ར་དེ་ནི། ག་རེ་ར་ཤེས་བྱེད་ལོ་དྲིའི་བར་མེད་འདི་སྐྱེས་དབུས་མའི་གཅིག་ཚིག་གི་ཧུ་བྱས། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་མྲ་ལ་སོགས་པ་རྣམ་དབྱེ་འཇུག་གོ་ཞེས་ཨམ་བརྗོད། སོགས་པ་རྣམས་ནི་འཇུག་གོ་ཞེས་འམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་འཇུག་ཏི་ཧི་ཏི་ཧོ་ཏ་དང་ཤེས་བརྗོད་ལའོ་ཞེས་ཧི་ཏ་དང་ཏི་འཇུག་ངའི་རྗེས་འབྲེལ་ཡིན་པའི་ཕྱིར། དེའི་འ་བརྗོད་དོན་ཡིན་པའི་ཕྱིར། དེ་ནི། གང་དག་གོ་ད་ལ་སོགས་པ་བཞི་བྱུང་སྟེ་འ་ཡོད། ས་ལ་ཟ་ས་རྣམས་ཀྱི་ཙ་པོ་ཞེས་ད་ཡིག་ཏ་ཡིག་ཏུ་ཞེས། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ད་གྲོགས་མེད་ད་ཐོག་ཏུ་དང་། དེ་གི་གང་ན་ཡང་གོ་འདིའི་གྲོགས་ཟིག་ཏུ། འདི་དེ། འདི་སྟབས་ཀྱི་མོ་འདི་ཟ་གི། འོ་དེ། དེ་ནི་ག་རེ་ཡང་འདྲི་འདི་ཉ་སྦྱིན་པ་ལའོ་ཞེས་བྱུང་བྱུང་། དེ་གི་ག་རེ་རེ་ཤི་ཤི་ལོ་དེ་བར་མི་བ་འདི་སྐྱེ་དབུས་མི་གཉིས་ཚིག་གི་གཏམ་བྱིན། བྱེད་པོ་ལ་འ་བོ་ཞེས་འམ་བུ། ཨ་ད་ལ་སོགས་པ་རྣམས་འཇུག་གོ་ཞེས་འམ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་འཇུག་ད་ལ་སོགས་པ་བཞི་བྱུང་སྟེ་འ་ཞེས། ཁ་ས་ལ་ཟ་ས་རྣམས་ཀྱི་ཙ་པོ་ཞེས་ད་ཡིག་ཏ་ཡིག་ཏུ་འཇུག་ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ད་གྲོགས་མེད་ད་ཐོག་ཏུ་དང་། དེ་གི། འདི་དེ་གཏམ་འདྲི། ཡང་འདི་འདི་ཉ་སྦྱིན་པ་ལའོ་ཞེས་བྱུང་ཞིང་། ཤི་ཤི་ལོ་དེའི་བར་མི་འདི་སྐྱེ་བོ་དབུ་མའི་མིང་ཚིག་གི་གཏམ་བྱིན། བྱེད་པོ་ལ་འ་བོ་ཞེས་འམ་བུ་ཀ་ར་ན་རེ། ཨ་ད་ལ་སོགས་པ་རྣམས་འཇུག་གོ་ཞེས་འམ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་ངོ་འཇུག་ད་ལ་སོགས་པ་བཞི་བྱུང་སྟེ་འ་ཞེས། ཁ་ས་ལ་ཟ་ས་རྣམས་ཀྱི་ཙ་པོ་ཞེས་ད་ཡིག་ཏ་ཡིག་ཏུ་འཇུག་ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་ད་གྲོགས་མེད་ད་ཐོག་ཏུ་དང་། དེ་ཟེར་གི་དེ་གང་ན་ཡང་གི་གོ་ཟེར་གི། འདི་ལྟ། ཕྱི་མ་གསུམ་ལ་འདྲ་རང་སོགས་ཀྱིས་སྒྲུབ་པའི་ཟེར་ནས། ཡང་འདྲི་འདི་ཉ་སྦྱིན་པ་ལའོ་ཞེས་བྱུང་ཞིང་། དེ་གི་ཤི་ཤི་ལོ་དེའི་བར་མི་ཡང་འདི་སྐྱེ་ཕྱི་མའི་སྐྱེ་ཚིག་གི་འ་ནུབ་བྱིན། ནུབ་ཅེས་པ་རྗེས་འབྲེལ་ཡིན་པའི་ཕྱིར། བྱེད་པོ་ལ་འ་བོ་ཞེས་འམ་བུ་ཀ་ར་ན་བྱིན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་འམ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་ངོ་འཇུག་ས་ལ་བར་མ་ལས་མ་འདས་ཁྲར་ཕྱོགས་ཞེས་འདིའི་གྲོགས་འ་ཁྲིད། འདྲ་བའི་གི་འདུས་པ་ལ་རུང་ངོ་ཞེས་ཨ་དང་ཨ་འདུས་པའི་ཨ་རུང་ངོ་ཞེས། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་ཨ་ལ་དང་། དེ་གི་ད་ད་ནི། གང་ན་ཡང་གོ་གོ་ག་ནི་དེ། སྟག་དེ་འབོར་འཇོག་ནི། འོ་དེ་རེད། དེ་གི་ཡང་འདི་འདི་ཉ་སྦྱིན་པ་ལའོ་ཞེས་བྱུང་བྱུང་། དེ་གི་ཤི་ཤི་ལོ་དེའི་བར་མི་ཡང་འདི་སྐྱེ་ཕྱི་མའི་གཉིས་ཚིག་གི་འ་བབ་བྱིན། པ་རྗེས་འབྲེལ་ཡིན་པའི་ཕྱིར། བྱེད་པོ་ལ་འ་བོ་ཞེས་འམ་བུ་ཀ་ར་ན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་འམ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་ངོ་འཇུག་ས་ལ་བར་མ་ལས་མ་འདས་ཁྲར་ཕྱོགས་ཞེས་འདིའི་གྲོགས་འ་ཁྲིད། འདྲ་བའི་གི་འདུས་པ་ལ་རུང་ངོ་ཞེས་ཨ་དང་ཨ་འདུས་པའི་ཨ་རུང་ངོ་ཞེས། ཡང་ཅི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་ཨ་ལ་དང་། ད་ད་བར། ད་ག་ཆ་གི་ད་གོ། ཡང་དེ་རིང་འདི་འདི་ཉ་སྦྱིན་པ་ལའོ་ཞེས་བྱུང་བྱུང་། ཤི་ཤི་ལོ་དེའི་བར་མ་འདི་སྐྱེ་ཕྱི་མའི་མིང་ཚིག་གི་འ་མ་བྱིན། པ་རྗེས་འབྲེལ་ཡིན་པའི་ཕྱིར། བྱེད་པོ་ལ་འ་བོ་ཞེས་འམ་བུ་ཀ་ར་ན་བྱིན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་འམ་འཇུག་ ལྷོ་ལ་སོགས་པ་གཉིས་ཀྱི་ངོ་ཤེས་འདྲ་འདྲ་གཉིས་ཀྱི། མཐོང་ངོ་ཞེས་སྔོན་མ་མཐོང་བར་གྱུར། དེ་གི་སྐད་ལ་བར་མ་ནས་མ་འདིར་ཁྲར་ཤོག་ཞེས་འདིའི་ཐོག་གི་ཨ་ཁྲ། འདྲ་བའི་སྐད་འདུས་ལ་རུང་ངོ་ཞེས་ཨ་དང་ཨ་འདུས་ཨ་རུང་ངོ་ཞེས། ཡང་ཅིག་མན་པ་ཕ་རོལ་ཏེའང་ཐོག་རུ་སྦྱོར་རོ་ཞེས་འདྲ་སོགས་མེད་ཨ་ལ་དང་། འདྲ་འདྲ་མ་རེད། གི་དེ་རིང་མ་ཡིན་པའི་ལུང་ལ་དེ་ནི་འདྲ་ལ་འདུབ་དང་ཨ་བྱིན། པ་རྗེས་འབྲེལ་ཨུ་བརྗོད་དོན་ཨ་འཇུག་གཉིས་བརྗོད་ཐུང་ངུ་འདུབ་སོགས་ཀྱི་ཨ་ཏྲ་སྔོན་དུ་བཞག་གཉིས་མེད་པ་ལ་ཡང་ན། ད་ཡིག་ད་ཡིག་དེ་བརྗོད་མཚམས་སྦྱར་ཟེར་གི་ནི་དེ་གི་ཡང་འབྲི་འདྲ་ཉ་བཞིན་པ་ལའོ་ཞེས་བྱུང་། དེ་རིང་མ་ཡིན་པའི་འདི་གླང་གི་བར་མེད་འདི་སྐྱེ་བོའི་དང་པོ་གཅིག་ཚིག་གི་འདུབ་ཞུ། འདུབ་ཅེས་པ་རྗེས་འབྲེལ་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་གི་འདི་བྱེད་པོ་ལ་ཨ་བོ་ཞེས་ཨ་འབུ་ཀ་ར་ན་དང་། ཨ་འདྲ་ལ་སོགས་པ་ནི་མིང་གི་གོ་ཞེས་ཨ་འཇུག་ཨོ་ལ་སོགས་པའི་གཉིས་ཀྱི་ངོ་ཞེས་འདྲ་འདྲ་གཉིས་ཀྱི། མཐོང་ངོ་ཞེས་སྔོན་མ་མཐོང་བར་གྱུར། གཉིས་མེད་པ་ལ་ཡང་ནོ་ཞེས་འདྲ་ཡིག་ད་ཡིག་ཏུ་བརྗོད། འདྲ་འདྲ་འདྲ། དེ་གི། ཡང་འབྲི་འདྲ་ཉ་བཞིན་པ་ལའོ་ཞེས་བྱུང་། འབྲི་ཉ་གཉིས་དགོས་པ་དང་བཅས་རྗེས་འབྲེལ་ཡིན་པའི་ཕྱིར། དེ་གི་དེ་རིང་མ་ཡིན་པའི་འདི་གླང་གི་བར་མ་འདི་སྐྱེ་བོའི་དང་པོ་གཅིག་ཚིག་གི་འདུབ་ཞུ། འདུབ་ཅེས་པ་རྗེས་འབྲེལ་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་སྐད་དེ་ནི། བྱེད་པོ་ལ་ཨ་བོ་ཞེས་ཨ་འབུ་ཀ་ར་ན་ཞེས། ཨ་འདྲ་ལ་སོགས་པ་ནི་མིང་གི་གོ་ཞེས་ཨ་འཇུག་ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་འདྲ་འདྲ་གཉིས་ཀྱི། མཐོང་ངོ་ཞེས་སྔོན་མ་མཐོང་བར་གྱུར། དེ་གི་འདུབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བརྗོད། གཉིས་མེད་པ་ལ་ཡང་ནོ་ཞེས་འདྲ་ཡིག་ད་ཡིག་ཏུ་བརྗོད། འོ་ད་ཅི་ཟིག་འདི་ཤོད་ཧོ་ནི་ཡིན་ན། དེ་ཞིག་ཨ་འདྲ་འདྲ། དེ་ནི། ཡང་འདྲ་འདྲ་ཉ་བཞིན་པ་ལའོ་ཞེས་བྱུང་། དེ་རིང་མ་ཡིན་པའི་འདི་གླང་གི་བར་མེད་པ་འདི་སྐྱེ་བོའི་དང་པོ་གཉིས་ཚིག་གི་གཏམ་ཞུ། བྱེད་པོ་ལ་ཨ་བོ་ཞེས་ཨ་འབུ་ཀ་ར་ན་ཞེས། ཨ་འདྲ་ལ་སོགས་པ་ནི་མིང་གི་གོ་ཞེས་ཨ་འཇུག་ཧ་ལ་སོགས་པའི་གཉིས་ཀྱི་ངོ་ཞེས་འདྲ་འདྲ་གཉིས་ཀྱི། མཐོང་ངོ་ཞེས་སྔོན་མ་མཐོང་བར་གྱུར། འདུབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བརྗོད། དེ་བས་མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ། འོ་དེའི་མི་ཚད་གི་ད། འདྲ་ལ་སོགས་པའི་འོ་ཞེས་བྱང་མཐའི་ཨ་ཞེས། ཁ་ས་ལ་ཟ་ས་རྣམས་ཀྱི་རྩ་བའོ་ཞེས་འདྲ་ཡིག་ད་ཡིག་ཏུ་བརྗོད། ཡང་ཅིག་མན་པ་ཕ་རོལ་ཏེའང་ཐོག་རུ་སྦྱོར་རོ་ཞེས་ད་གྲོགས་མེད་ད་ཐོག་ཏུ་དྲངས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། ཨ་འདྲ་འདི་ཏམ། དེ་གི་ཡང་འདི་འདྲ་ཉ་བཞིན་པ་ལའོ་ཞེས་བྱུང་ཞིང་། དེ་རིང་མ་ཡིན་པའི་འདི་གླང་གི་བར་མེད་པ་འདི། གང་རེད་ག་བར་མེད་འདི་སྐྱེ་བོའི་དང་པོའི་མིང་ཚིག་གི་ཨན་ཞེས། བྱེད་པོ་ལ་ཨ་བོ་ཞེས་ཨ་འབུ་ཀ་ར་ན་ཞེས། ཨ་འདྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་འཇུག་ཧ་ལ་སོགས་པའི་གཉིས་ཀྱི་ངོ་ཞེས་འདྲ་འདྲ་གཉིས་ཀྱི། མཐོང་ངོ་ཞེས་སྔོན་མ་མཐོང་བར་གྱུར། འདུབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ། དེ་ག་དེ་ག་འདི་ག་དེ་ག་དེ་ག་ཅིག་འདྲ་ལ་སོགས་པའི་འོ་ཞེས་བྱང་མཐའི་ཨ་ཞེས། ཨན་གྱི་དབུས་སོ་ཞེས་ཨན་དབུས་སུ་བརྗོད། ཡང་ཅིག་མན་པ་ཕ་རོལ་ཏེའང་ཐོག་རུ་སྦྱོར་ཞེས་འདི་གྲོགས་མེད་དབུས་ལ་དྲངས། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དུ། ཨ་འདྲ་དུ། ཡང་འདི་འདྲ་ཉ་བཞིན་པ་ལའོ་ཞེས་བྱུང་ཞིང་། དེ་གི་དེ་ཡང་མ་ཡིན་པའི་འདི་གླང་གི་བར་མེད་འདི་སྐྱེ་དབུས་མའི་གཅིག་ཚིག་གི་སུབ་ཞེས། སུབ་ཅེས་པ་རྗེས་འབྲེལ་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་གི་འདུབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་ཨོ། མ་གཟུགས་པོ་བྱེད་པོ་ལ་ཨ་བོ་ཞེས་ཨ་འབུ་ཀ་ར་ན་ཞེས། ཨ་འདྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་འཇུག་ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་འདྲ་འདྲ་གཉིས་ཀྱི། མཐོང་ངོ་ཞེས་སྔོན་མ་མཐོང་བར་གྱུར། དེ་བཞག་ས་ཀ་ནས་དེ་ནི། དེ་གི་ཅི་ད་འདིར་ག་འདི་ཟིག་ཡག་གི་ཡར་ནང་གི་འདི་ཨན་གྱི་ཨུ་སོ་ཞེས་ཨན་ཨུ་སོ་བསྒྱུར་ནས་ཅན་པོ་དེ་མར་ནང་ང་ན་རོ་བཞག་གི་ན་རོ་མི་དགོས་གི་ཞབས་ཕྱི་རེད་ད། ས་རྣམ་བཅད་དེ་དེ་ནས་ཨ་འདྲ་དུས་འདི་ལ་ཡང་ཏམ་དང་ཏ་བྱིན་ཨབ་འཇུག་དེ་མི་བཟོ་གི་རེད། དེ་ཡང་མི་དགོས་གི་དེ་ནི་ད་སུ་བྱིན་ཟེར་རྒྱུ་དེ་བར་ནས་ཆད་སོང་ཟིག་དེ་ནི་ཐོག་མར་པ་རྒྱས་པར་ཨུ་བརྗོད་དོན་འདི་སོགས་བཅད་དྲ་སྔོན་དུ་བཞག་ཟིག་གི་དེ་ནི་ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས་ཨ་འདྲ་ད། དེ་གི་ཡང་འབྲུ་འདི་ཉ་སྦྱིན་པ་ལའོ་ཞེས་བྱུང་ཟིག་དེ་གི་ག་རེ་རེད། འདི་རང་མ་ཡིན་པའི་འདི་གླང་གི་བར་མེད་འདི་སྐྱེ་དབུ་མའི་གཉིས་ཚིག་གི་གཏམ་བྱིན། ཞེས་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། དེ་གི་ཨ་འདྲ་ལ་སོགས་པ་ནི་མི་འཇུག་གོ་ཞེས་ཨམ་འཇུག་ཨ་ལ་སོགས་པ་གཉིས་ཀྱང་ངོ་ཞེས་འདྲ་འདྲ་གཉིས་བརྗོད། མཐོང་ངོ་ཞེས་སྔོན་མ་མཐོང་བརྗོད། འདི་སོགས་ལ་ཨ་ཏིའོ་ཞེས་ཨ་ཏྲ་སྔོན་དུ་བརྗོད། དེ་གི་ཆི་ཟིག་རྒྱ་གོང་གི་ཏམ་དང་ཏ་བྱིན་རྒྱ་གི་ར་ད་འདི་ཏམ་དང་ཏ་བྱིན་ཅན་པོ་འདི་ད་འདི་སྲོག་མེད་ཀྱི་རྟགས་རྒྱ་གི་ར་དེ་མི་དགོས་གི་མིན་ན་ད་མང་ཚིག་གི་ཏ་བྱིན་ཅན་པོ་དེ་ཡིན་ཚག་གི་དེ་ནི། དེ་གི་འདི་ལ་སོགས་ཡོད་ཅེས་བྱུང་སྟེ་ཨ་ཕྱི། ཁ་ས་ལ་ཛ་ས་རྣམས་ཀྱི་ཙ་པོ་ཞེས་འདྲ་ཡིག་ཏ་ཡིག་ཏུ་བརྗོད། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་གྱི་ཏ་སྲོག་མེད་ཏ་ཐོག་ཏུ་དྲངས། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་བརྗོད། དེ་གི་ཨ་འདི་འདི་ཏམ། ཡང་འདི་འདི་ཉ་སྦྱིན་པ་ལའོ་ཞེས་བྱུང་འདི། ད་གི་དེ་བར་ག་རེ་དེ་རིང་མན་པའི་འདི་གླང་གི་བར་མེད་འདི་སྤྱི་དང་དབུ་མའི་མང་ཚིག་གི་ཏ་བྱིན། ཞེས་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་འདྲ་ལ་སོགས་པ་ནི་མི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་འདྲ་འདྲ་གཉིས་བརྗོད། མཐོང་ངོ་ཞེས་སྔོན་མ་མཐོང་བར་བརྗོད། འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བརྗོད། དེ་གི་འདི་ལ་སོགས་པའི་ཨོ་ཞེས་བྱུང་སྟེ་ཨ་ཕྱི། ཁ་ས་ལ་ཛ་ས་རྣམས་ཀྱི་ཙ་པོ་ཞེས་འདྲ་ཡིག་ཏ་ཡིག་ཏུ་བརྗོད། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་གྱི་ཏ་སྲོག་མེད་ཏ་ཐོག་ཏུ་དྲངས། ཨ་འདི་འདི་ཏ། འདིའི་དྲག་གཟུགས་དེ་ཡང་བར་ནས་ཆད་ཅིག་མེད་གི། ཡང་འདི་འདི་ཉ་སྦྱིན་པ་ལའོ་ཞེས་བྱུང་བརྗོད། དེ་ནས་དེ་རིང་མ་ཡིན་པའི་འདི་གླང་གི་བར་མའི་བ་འདི་སྤྱི་ཕྱི་མའི་གཅིག་ཚིག་གི་ཨ་མི་བུ་བྱ། མི་བཅས་པ་རྗེས་འབྲེལ་ཨུ་བརྗོད་དོན་ཡིན་པའི་ཕྱིར། ད་གི་ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་འདྲ་ལ་སོགས་པ་ནི་མི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་འདྲ་འདྲ་གཉིས་བརྗོད། མཐོང་ངོ་ཞེས་སྔོན་མ་མཐོང་བར་བརྗོད། ད་གི་ཀ་འདི་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བརྗོད། དེ་བས་ས་ཀ་ནི་དེ་ནི། ད་འདི་མདའ་གི་གྲོགས་པ་ཨ་སྔོ་ར་ཧ་ནང་གི་རྣམ་དབྱེ་གི་ཨ་འདི་གཉིས་ཀ་འདྲ་རང་ཡི་གོ། འདྲ་ཡི་གི་འདུས་པ་ལ་རང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རང་བོར་བརྗོད། མ་ནི་རྗེས་སུ་ང་རོ་ཞེས་མ་གི་རྗེས་སུ་ང་རོ་བརྗོད། ཨ་འདྲ་འདམ། དེ་གི་ཡང་འདི་འདྲ་ཉ་སྦྱིན་པ་ལའོ་ཞེས་བྱུང་བརྗོད། དེ་རིང་མ་ཡིན་པའི་འདི་གླང་གི་བར་མེད་འདི་སྤྱི་ཕྱི་མའི་གཉིས་ཚིག་གི་བ་བྱ། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་འདྲ་ལ་སོགས་པ་ནི་མི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་འདྲ་འདྲ་གཉིས་བརྗོད། མཐོང་ངོ་ཞེས་སྔོན་མ་མཐོང་བར་བརྗོད། འདབ་ལ་སོགས་པ་ལ། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་བརྗོད། འདའ་ལ་སོགས་པའི་ཨོ་ཞེས་བྱུང་སྟེ་ཨ་ཕྱི། དང་། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་རོ་ཞེས་འདའ་སྲོག་མེད་བ་ཐོག་ཏུ་དྲངས། གང་ན་ཡ་གི་གོ་ཨ་འདྲ་འདོ། ཡང་འདྲ་འདྲ་ཉ་སྦྱིན་པ་ལའོ་ཞེས་བྱུང་བརྗོད། ད་གི་དེ་རིང་མ་ཡིན་པའི་འདི་གླང་གི་བར་མེད་འདི་སྤྱི་ཕྱི་མའི་མང་ཚིག་གི་མ་བྱ། ཞེས་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨན་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་འཇུག་འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་འཇུག་ད་ལ་སོགས་པའི་ཨོ་ཞེས་བྱང་མཐའི་ཨ་ཕྱིས། དབྱངས་ཀྱིས་དམན་པ་ཕ་རོལ་དང་རྟོག་པར་སྦྱོར་རོ་ཞེས་ད་སྲོག་མེད་མ་གཏོགས་དུ་དང་། དེ་ག་ཨ་ད་དུ་མ། དེ་བཞིན་དུ་ཨ་མ་ནི་བ་ན་རྣམས་སྦྱོར་བ་ལས་བར་ཏ་མ་ན་ལ་ཏྲ་ལ་ངར་འགྲོ་བའི་མིང་ཅན་ཧ་ས་དང་པོ་ཅན་རྣམས་ལ་ད་ལ་སོགས་པའི་ཨུ། དེའི་བྱང་མཐའི་ཨ་ཕྱིས་འཇུག་གོ་དེ་ནས། ཡང་འདི་འདིར་ས་ནི་བཞི་བར་ཁ་ས་སོགས་ཀྱི་ད་ཏ་རུ་བསྒྱུར་བས་ཟེར། ཁ་ས་ལ་ཛ་ས་རྣམས་ཀྱི་ཙ་པའོ་ཞེས་ད་ཡིག་ཏ་ཡིག་ཏུ་བསྒྱུར་ཤོག་ཟེར་གི་ན། དེ་ནས་ངར་འགྲོ་བའི་མིང་ཅན་དབྱངས་དང་པོ་ཅན་རྣམས་ལ་ད་ལ་སོགས་པའི་ཨུ་ཞེས་བྱང་མཐའི་ཨ་ཕྱིས་ནི་དེ་གི་མར་ནང་དྲངས་ཤོག་ཟེར་གི། དེ་ཡི་ད་གི་ར་ད་འདི། ཡང་འདི་འདྲ་ཉ་སྦྱིན་པ་ལ་འོ་ཞེས་བྱང་ཟེར། དེ་ནས་བར་ཏ་མ་ན་ལ་ཏྲི་ཨན་མ་ནི་བ་འདི་སྐྱེ་བོ་དང་པོ་ཅི་ཟེར་གི་དེ་བྱ། ཞེས་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་བར་འཇུག་མར་ནང་གི་རྣམ་དབྱེ་ངར་འགྲོ་བའི་མིང་ཅན་ཧ་སའི་ཡི་གེ་དང་པོ་ཅན་དུ་དེ་མདུན་དུ། ད་ལ་སོགས་པའི་ཨོ་ཞེས་བྱང་མཐའི་ཨ་ཕྱིས། དེ་མདུན་ད་སྲོག་མེད་འདྲེ་དེ་ནི་མར་ནང་ཁ་སའི་ཡི་གེ་ད་ཡོད་གི། དེ་གི་ཁ་ས་ལ་ཛ་ས་རྣམས་ཀྱི་ཙ་པའོ་ཞེས་ད་ཡིག་ཏ་ཡིག་ཏུ་བསྒྱུར། དབྱངས་ཀྱིས་དམན་པ་ཕ་རོལ་དང་རྟོག་པར་སྦྱོར་རོ་ཞེས་ད་སྲོག་མེད་ད་ཐོག་ཏུ་དང་། དེ་གི་གང་ནས་ཧ་གོ་བ་ད་དེ་རེད། དེ་གི་ཡང་འདི་འདྲ་ཉ་སྦྱིན་པ་ལ་འོ་ཞེས་བྱང་ཟེར། དེ་གི་བར་ཏ་མ་ན་ལ་ཏྲི་ཨན་མ་ནི་བ་འདི་སྐྱེ་བོ་དང་པོ་གཉིས་ཚིག་གི་ཨ་དེ་བྱ། ཞེས་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་བར་འཇུག་རི་དྭགས་མར་ནང་ངར་འགྲོ་བའི་མིང་ཅན་དབྱངས་དང་པོ་ཅན་ཐོན་ན་གི་དེ་དབྱངས་ཀྱི་བྱང་མཐའི་ཨ་འདི་ཕྱིས་འཇུག་དེ་ནས་ད་ལ་སོགས་པའི་ཨོ་ཞེས་བྱང་མཐའི་ཨ་ཕྱིས། ད་ལ་སོགས་པ་ཟེར་ན་ད་རེས་ཀྱི་འདི་ད་ཉ་གི་དེའི་སོགས་གོང་ང་ད་འདི་ད་ཉ་འཛིན་པ་ར་བབ་གཏོང་བ་ར་དེ་མི་གི་བྱང་ཨ་རང་ཐ་ཅན་ཆོ་ཐོན་གི་དེ་སོགས་གི། དེ་དང་ད་ལ་སོགས་པ་བཟོ་བ་གི་དེར་དེ་ནས་ད་འདི་འདིར་ཧར་ནང་གི་དེ་ཁ་སའི་ཡི་གེ་མིན་ནོ་གི་ད་སྲོག་མེད་མར་ནང་དབྱངས་མཚམས་སྦྱར་འཇོག་དབྱངས་ཀྱིས་དམན་པ་ཕ་རོལ་དང་རྟོག་པར་སྦྱོར་རོ་ཞེས་ད་སྲོག་མེད་ཨ་ལ་དང་། གང་ན་ཡོད་གོ་གོ་ག་ད་ད་དེ། དེ་ནི་ཡང་འདི་འདྲ་ཉ་སྦྱིན་པ་ལ་འོ་ཞེས་བྱང་ཞིང་། བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེ་བོ་དང་པོའི་མིང་ཚིག་གི་ཨན་དེ་བྱ། ཞེས་པའོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་བར་འཇུག་དེ་གི་དང་། དེ་གཉིས་ལས་སོ་ཞེས་ཨན་ཏེ་ཨ་ཏེ་རུ་འཇུག་ཨན་ཏེ་ཡིན་ན་ཨ་ཏེ་ཡིན་ན་ཨན་ཏེ་ཆི་ཟིག་ཡིན་འགྲོ་གི་ནི་ད་འདི། ད་གི་མགོའི་ན་འདི་ཕྱིས་བཞག་ཟེར་གི་ནི། དེ་རེད། ད་ནི་ད་ད་ལ་སོགས་པའི་འོ་ཞེས་བྱང་མཐའི་ཨ་ཕྱིས། དབྱངས་ཀྱིས་དམན་པ་ཕ་རོལ་དང་རྟོག་པར་སྦྱོར་ཞེས་ད་སྲོག་མེད། ཨ་རེ་ར་ཨ་ལ་དང་། དེ་གི་ད་ད་དེ། ག་རེ་རེད་འདུག་གོ། ཨ་ཏེ་ཨོ་ཨ་རང་ཆ་ཅན་དེ་མིན་ན་དེ་གི་འདི་ད་རང་ཆ་དགོས། ད་ད་དེ་རེད། དེ་ནི་ཡང་ག་རེ་རེད། འོ་དེ་མ་རེད། རང་ཆ་ཅན་པོ་ཡར་ནང་གི་གཉིས་ཟིག་རེད། མིན་ན་དེ་མིང་ཚིག་གི་ཨན་ཏེ་གི་འདི་ཐུང་ངུ་རེད། དེ་གི་འདི་ཐུང་ངུ་རེད། དེ་གི་གང་ན་ཡང་གོ་གོ་ག་རེ་རེད། ཨན་ཏེ། འོ་དེ་ནི་ཡང་འདི་འདྲ་ཉ་སྦྱིན་པ་ལ་འོ་ཞེས་བྱང་ཞིང་། དེ་གི་བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེ་བོ་དབུས་མའི་གཅིག་ཚིག་གི་སེ་བྱ། ཞེས་པའོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་སྦྱར། མཐོང་ངོ་ཞེས་སྔོན་མ་མཐོང་བར་སྦྱར། ཡང་ཧ་སའི་ཡི་གེ་དང་པོ་ཅན་གྱི་ང་འགྲོ་བའི་མིང་ཅན་འདི་དག་བྱང་མཐའི་འ་ཕྱི་གི་ད་ལ་སོགས་ཡོད་ཞེས་བྱང་མཐའི་འ་ཕྱིས། ད་འདི་ཁ་སའི་ཡི་གེ་རེད། དེ་ག་ཁ་ས་ལ་ཟ་ས་རྣམས་ཀྱི་ཙ་པའོ་ཞེས་ད་ཡིག་ཏ་ཡིག་ཏུ། ཡང་སྐྱེས་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་རྗེས་ད་ཕྱོགས་མེད་ས་ཐོག་ཏུ་དང་། ག་རེ་ར་འདི་ཟིག་འོ་དེ། འདི་སེ་ཟེར་གི་ནི་ད་འདི། སྔོན་མའི་དེའི་འདྲ་ཅན་པོ་དུ་མེད་གི། དེ་ནི་ས་མ་ན་ད་ས་ཉིས་བརྩེགས་གི་མགོའི་འགྲེང་ངེ་མེད་གི། དེ་འདི་སེ་ཟེར་གོ། ཡང་འདྲ་འདི་ཉ་སྦྱིན་པ་ལ་བ་ཞེས་བྱང་ཞིང་། ད་གི་བ་ཏ་མ་ན་ལ་ཏི་ཨན་མ་ནི་བ་འདི་སྐྱེ་དབུས་མའི་གཉིས་བརྩེགས་གི་འ་མཐའ་ཕྱིས། ཞེས་པའོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན། ཨ་ན་ལ་སོགས་པ་ནི་མི་འཇུག་གོ་ཞེས་འམ་སྦྱར། ད་གི་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་སྦྱར། མཐོང་ངོ་ཞེས་སྔོན་མ་མཐོང་བར་སྦྱར། མཐོང་ངོ་ཞེས་བྱ་ནི་ད་འདི་དབྱངས་དང་པོ་ཅན་འདི་ད་ལ་སོགས་པའི་འོ་ཞེས་བྱང་མཐའི་འ་ཕྱིས། དབྱངས་སྐྱེས་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ད་གྲོགས་མེད་འ་ལ་དྲངས། ད་ད་མཐའ། ཡང་འདྲ་འདྲ་ཉ་སྦྱིན་པ་ལ་འོ་ཞེས་བྱང་སྦྱར། བ་ཏ་མ་ན་ལ་ཏི་ཨམ་མ་ནི་བ་འདི་སྐྱེ་དབུས་མའི་མིང་ཚིག་གི་ད་བས་ཕྱིས། ཞེས་པའོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན། ཨ་ན་ལ་སོགས་པ་རྣམས་ནི་འཇུག་གོ་ཞེས་འམ་སྦྱར། ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་སྦྱར། མཐོང་ངོ་ཞེས་སྔོན་མ་མཐོང་བར་སྦྱར། དེ་ནི་ད་ལ་སོགས་པའི་འོ་ཞེས་བྱང་མཐའི་འ་ཕྱིས། དབྱངས་སྐྱེས་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ད་གྲོགས་མེད་ད་ཐོག་ཏུ་དྲངས། ད་ད་བས། འདི་ཡང་བ་ཟུར་ཆད་དོ་གི་དུ་མི་ཅང་མེད་ཀ་ལས། ད་ད་བས། ཡང་འདི་ད་ཉ་སྦྱིན་པ་ལ་འོ་ཞེས་བྱང་སྦྱར། བ་ཏ་མ་ན་ལ་ཏི་ཨམ་མ་ནི་བ་འདི་སྐྱེ་ཕྱི་མའི་སྐྱེ་ཚིག་གི་འེ་ཕྱིས། ཞེས་པའོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན། ཨ་ན་ལ་སོགས་པ་རྣམས་ནི་འཇུག་གོ་ཞེས་འམ་སྦྱར། ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་སྦྱར། མཐོང་ངོ་ཞེས་སྔོན་མ་མཐོང་བར་སྦྱར། ད་ལ་སོགས་པའི་འོ་ཞེས་བྱང་མཐའི་འ་ཕྱིས། དབྱངས་སྐྱེས་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ད་གྲོགས་མེད་འེ་ལ་དྲངས། ད་འདི་རེད། ཡང་འདི་ད་ཉ་སྦྱིན་པ་ལ་འོ་ཞེས་བྱང་སྦྱར། ད་གི་བ་ཏ་མ་ན་ལ་ཏི་ཨམ་མ་ནི་བ་འདི་སྐྱེ་ཕྱི་མའི་གཉིས་ཚིག་གི་བ་ཧེ་ཕྱིས། ད་འདི་བ་ཅན་པོ་དེ་ཡུག་གི་བ་ཡིན་ད་མིན་ན། དེ་ནི་ཞེས་པའོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན། ཨ་ན་ལ་སོགས་པ་རྣམས་ནི་འཇུག་གོ་ཞེས་འམ་སྦྱར། ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་སྦྱར། མཐོང་ངོ་ཞེས་སྔོན་མ་མཐོང་བར་སྦྱར། ད་ལ་སོགས་པའི་འོ་ཞེས་བྱང་མཐའི་འ་ཕྱིས། དབྱངས་སྐྱེས་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ད་གྲོགས་མེད་བ་ཐོག་ཏུ་དྲངས། དེ་གི་ག་རེ་ད་འདོ་ཧེ། དེ་གི་ཡང་འདི་ད་ཉ་སྦྱིན་པ་ལ་འོ་ཞེས་བྱང་སྦྱར། དེ་གི་བ་ཏ་མ་ན་ལ་ཏི་ཨམ་མ་ནི་བ་འདི་སྐྱེ་ཕྱི་མའི་མིང་ཚིག་གི་མ་ཧེ་ཕྱིས། ཞེས་པའོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན། ཨ་ན་ལ་སོགས་པ་རྣམས་ནི་འཇུག་གོ་ཞེས་འམ་སྦྱར། ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་སྦྱར། མཐོང་ངོ་ཞེས་སྔོན་མ་མཐོང་བར་སྦྱར། ད་ལ་སོགས་པའི་འོ་ཞེས་བྱང་མཐའི་འ་ཕྱིས། དབྱངས་སྐྱེས་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ད་གྲོགས་མེད་མ་ཐོག་ཏུ་དྲངས། ད་ད་མ་ཧེ། ཡང་གྲོགས་ཟིག་ཧ་གི་གི་ཀྱང་ཡིན་ད་གི་ད་དུ་འགྲེང་ཡེ་དགོས་གི་དེ། དེ་ནས་ཆོ་ག་འབྱུང་ནང་ལ་འམ་འཇུག་གཉིས་བརྗོད། ཐུང་ངུ་ད་ལ་སོགས་པའི་འོ་སོགས་ཀྱིས་བསྒྲུབས་པའི་དོན། ཡང་འདི་ད་ཉ་སྦྱིན་པ་ལ་འོ་ཞེས་བྱང་སྦྱར། ཆོ་ག་འབྱུང་ནང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་ཨུ་ཏ་ཕྱིས། ཞེས་པའོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ཎ། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་འམ་སྦྱར། དེ་གི་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་སྦྱར། མཐོང་ངོ་ཞེས་སྔོན་མ་མཐོང་བར་སྦྱར། དེ་ནས་ ད་ལ་སོགས་པའི་འོག་འཇུག་བྱུང་སྟེ་ཨ་ཕྱིས། གང་གིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་དྲག་ནི་ཨུ་ལ་དང་། དེ་གང་ན་ཡང་གི་གོ་གང་རེད། རེད་ད་འདི་ལྟ། ཡང་དེ་གི་ཡང་དོན་ད་ཉ་སྦྱིན་པ་ལ་འོག་འཇུག་བྱུང་། ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྤྱི་དང་པོ་གཉིས་ཚིག་གི་ཨུ་ཡ་དམ་ཞིང་། བྱེད་པ་ལ་ཨ་བོ་བཞི་ཨམ་བུ་ཀ་ར་ན། ཨ་ད་ལ་སོགས་པ་རྣམས་མིང་གི་གོ་བཞི་ཨམ་འཇུག་ཨ་ལ་སོགས་པ་གཉིས་ཀྱང་ངོ་བཞི་ད་ད་གཉིས་འཇུག་ཐུང་ངུ་བཞི་ངོ་མ་ཐུང་ངུ་འཇུག་ད་ལ་སོགས་པའི་བཞི་བྱུང་སྟེ་ཨ་ཕྱིས། ཡང་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་དྲག་ནི་ཨུ་ལ་དང་། ད་འདི་ཡ་དམ། ཡང་འདི་ད་ཉ་སྦྱིན་པ་ལ་འོག་འཇུག་བྱུང་། ད་གི་ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྤྱི་དང་པོ་མང་ཚིག་གི་ཨུ་རམ་ཞིང་། དེ་ནས་བྱེད་པ་ལ་ཨ་བོ་བཞི་ཨམ་བུ་ཀ་ར་ན། ཨ་ད་ལ་སོགས་པ་རྣམས་མིང་གི་གོ་བཞི་ཨམ་འཇུག་དེ་ནས་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་ཐུང་ངུ་བཞི་ངོ་མ་ཐུང་ངུ་འཇུག་ད་ལ་སོགས་པའི་བཞི་བྱུང་སྟེ་ཨ་ཕྱིས། ཡང་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་དྲག་ནི་ཨུ་ལ་དང་། འདི་ཨུ་ལ་དྲངས་དེ་ནི་འདི་ཨུ་རིང་ངོ་ཡིན་ད་ཀ་ར་དེ་ཨུ་རན་དུ་ཐུང་ངུ་ཟིན་ད་སམ་འདྲ་རིང་ངོ་ཡིན་ནོ་རྒྱུ་ར། ཆེ་ཆུ་ཅང་སེ་མ་ཨ་ཡ་གི། དེ་བས་ས་ཀ་ནི་དེ་ནི་སོགས་སོ་རེད། དེ་གི་ཡང་དེ་རྒྱུ་ཕྱི་མ་ཆོ་མ་བཞག་ཟིན། ཡང་འདི་ད་ཉ་སྦྱིན་པ་ལ་འོག་འཇུག་བྱུང་ཟིན། དེ་གི་ཤེས་བྱའི་ལོ་གྲྭ་ལ་ང་འགྲོ་བའི་མིང་ཅན་ཧ་ས་དང་པོ་ཅན་རྣམས་ལ་ད་ལ་སོགས་པའི་འོ་ཞེས་པའི་ཨ་ཕྱིས་མཚམས་སྦྱར་བས་ཟིན། དེ་གི་ད་ཤེས་བྱའི་ལོ་གྲྭའི་ཨ་མ་ནི་བ་འདི་སྤྱི་དང་པོ་སྤྱི་ཚིག་གི་དམ་ཞིང་། བྱེད་པ་ལ་ཨ་བོ་བཞི་ཨམ་བུ་ཀ་ར་ན། ཨ་ད་ལ་སོགས་པ་རྣམས་མིང་གི་གོ་བཞི་ཨམ་འཇུག་ཧི་ལ་སོགས་པའི་གཉིས་ཀྱང་ངོ་བཞི་ད་ད་གཉིས་འཇུག་ཐུང་ངུ་བཞི་ངོ་མ་ཐུང་ངུ་འཇུག་ད་ལ་སོགས་པའི་བཞི་བྱུང་སྟེ་ཨ་ཕྱིས། ཁ་ས་ལ་ཛ་ས་རྣམས་ཀྱི་ཙ་པོ་ཞེས་ད་ཡིག་ད་ཡིག་ཏུ་འཇུག་ཡང་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་དྲག་ནི་ད་དྲག་ཏུ་དང་། དེ་གི་འདི་དམ། ཡང་འདི་ད་ཉ་སྦྱིན་པ་ལ་འོག་འཇུག་བྱུང་། ཤེས་བྱའི་ལོ་གྲྭའི་ཨ་མ་ནི་བ་འདི་སྤྱི་བོ་ག་རེ་དམ། སྤྱི་བོ་དང་པོ་གཉིས་ཚིག་གི་ཨ་དམ་ཞིང་། བྱེད་པ་ལ་ཨ་བོ་བཞི་ཨམ་བུ་ཀ་ར་ན་ཞིང་། ཨ་ད་ལ་སོགས་པ་རྣམས་མིང་གི་གོ་བཞི་ཨམ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་ཐུང་ངུ་བཞི་ངོ་མ་ཐུང་ངུ་འཇུག་ད་ལ་སོགས་པའི་འོ་བཞི་བྱུང་སྟེ་ཨ་ཕྱིས། ཡང་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་དྲག་ནི་ཨ་ལ་དང་། ད་ད་དམ། ཡང་འདི་ད་ཉ་སྦྱིན་པ་ལ་འོག་འཇུག་བྱུང་། ཤེས་བྱའི་ལོ་གྲྭའི་ཨ་མ་ནི་བ་འདི་སྤྱི་བོ་དང་པོ་མང་ཚིག་གི་ཨན་དམ་ཞིང་། ཨན་དམ་ཞིང་ཚིག་གི་དེ་ནི། ག་རེ་ར་དང་གི། བྱེད་པ་ལ་ཨ་བོ་བཞི་ཨམ་བུ་ཀ་ར་ན་ཟེར། ཨ་ད་ལ་སོགས་པ་རྣམས་མིང་གི་གོ་བཞི་ཨམ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་ཐུང་ངུ་བཞི་ངོ་མ་ཐུང་ངུ་འཇུག་དེ་ནི་འདི་གཉིས་ལས་སོ་ཞེས་ཨན་དམ་ཨ་དམ་དུ་འཇུག་ད་ལ་སོགས་པའི་འོ་བཞི་བྱུང་སྟེ་ཨ་ཕྱིས། ཡང་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་དྲག་ནི་ཨ་ལ་དང་། ཡང་དེ་གི་ཨ་ད་དམ། ཡང་འདི་ད་ཉ་སྦྱིན་པ་ལ་འོག་འཇུག་བྱུང་། ཤེས་བྱའི་ལོ་གྲྭའི་ཨ་མ་ནི་བ་འདི་སྤྱི་བོ་ག་རེ་ད་སྤྱི་བོ་དབུས་མའི་གཅིག་ཚིག་གི་སོ་ཞེས། བྱེད་པ་ལ་ཨ་བོ་བཞི་ཨམ་བུ་ཀ་ར་ན་ཞེས། ཨ་ད་ལ་སོགས་པ་རྣམས་མིང་གི་གོ་བཞི་ཨམ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་ཐུང་ངུ་བཞི་ངོ་མ་ཐུང་ངུ་འཇུག་ད་གི་ད་ལ་སོགས་པའི་འོ་བཞི་བྱུང་སྟེ་ཨ་ཕྱིས། ཐ་ས་ལ་ཟ་ས་རྣམས་ཀྱི་ཙ་པའོ་ཞེས་ད་ཡིག་ཏ་ཡིག་ཏུ་ཟེར། ཡང་ཅིག་མིན་པ་ཕ་རོལ་དང་དང་སྦྱོར་གྱི་ད་གྲོགས་མེད་ས་ཐོག་ཏུ་དང་། དེ་གི་འདི་འདི་སོ། ལ་ཟུར་ཟིག་ཡོད་ཀ། དེ་ནས་ཡང་དོན་དག་ཉག་སྦྱིན་པ་ལའོ་ཞེས་བྱུང་ཟེར། དེ་གི་འདི་ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེ་དབུ་མའི་གཉིས་ཚིག་གི་ཨ་ཐམ་ཞིག། བྱེད་པོ་ལ་བོ་ཞེས་ཨ་བུ་ཀ་ར་ན། ཨ་མྲ་ལ་སོགས་པ་ནི་མི་འཇུག་གོ་ཞེས་ཨམ་ཞེས། ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས། མཐོང་ངོ་ཞེས་སྔོན་མ་མཐོང་ཞེས། ད་ལ་སོགས་པའོ་ཞེས་བྱུང་སྟེ་ཨ་ཞེས། ཡང་ཅིག་མིན་པ་ཕ་རོལ་དང་དང་སྦྱོར་ཞེས་ད་གྲོགས་མེད་ཨ་ལ་དང་། ད་ད་ཐམ། ཡང་དོན་དག་ཉག་སྦྱིན་པ་ལའོ་ཞེས་བྱུང་། ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེ་དབུ་མའི་མིང་ཚིག་གི་ད་བམ་ཞེས། བྱེད་པ་ལ་ཨ་བོ་ཞེས་ཨ་བུ་ཀ་ར་ན་དང་། ཨ་མྲ་ལ་སོགས་པ་རྣམས་མི་འཇུག་གོ་ཞེས་ཨམ་ཞེས། ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས། མཐོང་ངོ་ཞེས་སྔོན་མ་མཐོང་ཞེས། ད་ལ་སོགས་པའོ་ཞེས་བྱུང་སྟེ་ཨ་ཞེས། ཡང་ཅིག་མིན་པ་ཕ་རོལ་དང་དང་སྦྱོར་ཞེས་ད་གྲོགས་མེད་ད་ཐོག་ཏུ་དང་། ད་འདི་སྡོམ། འདི་ད་གི་བ་ཟུར་ཁྱད་དོ་ག་རེ། ཡང་དོན་དག་ཉག་སྦྱིན་པ་ལའོ་ཞེས་བྱུང་ཟེར། དེ་ནས་ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེ་ཕྱི་མའི་གཅིག་ཚིག་གི་ཨེབ་ཞེས། ཨེབ་ཀྱི་པ་རྗེས་འབྲེལ་ཡིན་པའི་ཞེས། བྱེད་པ་ལ་ཨ་བོ་ཞེས་ཨ་བུ་ཀ་ར་ན་དང་། ཨ་མྲ་ལ་སོགས་པ་རྣམས་མི་འཇུག་གོ་ཞེས་ཨམ་ཞེས། ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས། མཐོང་ངོ་ཞེས་སྔོན་མ་མཐོང་ཞེས། ཀ་ལ་བར་མ་ལས་མ་འདིར་ཁྲར་ཤོག་ཞེས་འདིའི་ཐོག་ཨ་ཏྲ། ཨེ་དང་ཨེ་ལ་ཨེའོ་ཞེས་ཨ་དང་ཨེ་འདུས་པའི་ཨེ་ཀྱི་ཤ་ཅན་དུ་ཞེས། ཡང་ཅིག་མིན་པ་ཕ་རོལ་དང་དང་སྦྱོར་ཞེས་ད་གྲོགས་མེད་ཨེ་ལ་དང་། ད་འདིར། ཡང་དོན་དག་ཉག་སྦྱིན་པ་ལའོ་ཞེས་བྱུང་ཞེས། ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེ་ཕྱི་མའི་གཉིས་ཚིག་གི་ཨ་བ་ཧེབ་ཞེས། ཧེབ་ཀྱི་པ་རྗེས་འབྲེལ་ཡིན་པའི་ཞེས། བྱེད་པ་ལ་ཨ་བོ་ཞེས་ཨ་བུ་ཀ་ར་ན། ཨ་མྲ་ལ་སོགས་པ་རྣམས་མི་འཇུག་གོ་ཞེས་ཨམ་ཞེས། ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས། མཐོང་ངོ་ཞེས་སྔོན་མ་མཐོང་ཞེས། ཀ་ལ་བར་མ་ནས་མ་འདིར་ཁྲར་ཤོག་ཞེས་འདིའི་ཐོག་ཨ་ཏྲ། འདྲ་བའི་གི་འདུས་པ་ལ་རུང་ངོ་ཞེས་ཨ་དང་ཨ་འདུས་པའི་ཨ་རུང་ངོ་ཞེས། ཡང་ཅིག་མིན་པ་ཕ་རོལ་དང་དང་སྦྱོར་ཞེས་ད་གྲོགས་མེད་ཨ་ལ་དང་། དེ་གི་ད་ད་བ་ཧེ། གང་ཟག་ཡོད་ཅོག་དེ་གོ་ག་རེ། དེ་གི་ཡང་འདི་འདི་ཉག་སྦྱིན་པ་ལའོ་ཞེས་བྱུང་། ཤེས་བྱའི་བློ་གྲོས་ཨ་མ་ནི་བ་འདི་སྐྱེ་ཕྱི་མའི་མིང་ཚིག་གི་ཨ་མ་ཧེབ་ཞེས། ཧེབ་ཀྱི་པ་རྗེས་འབྲེལ་ཡིན་པའི་ཞེས། བྱེད་པ་ལ་ཨ་བོ་ཞེས་ཨ་བུ་ཀ་ར་ན། ཨ་མྲ་ལ་སོགས་པ་རྣམས་མི་འཇུག་གོ་ཞེས་ཨམ་ཞེས། ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས། མཐོང་ངོ་ཞེས་སྔོན་མ་མཐོང་ཞེས། ཀ་ལ་བར་མ་ནས་མ་འདིར་ཁྲར་ཤོག་ཞེས་འདིའི་ཐོག་ཨ་ཏྲ། འདྲ་བའི་གི་འདུས་པ་ལ་རུང་ངོ་ཞེས་ཨ་དང་ཨ་འདུས་པའི་ཨ་རུང་ངོ་ཞེས། ཡང་ཅིག་མིན་པ་ཕ་རོལ་དང་དང་སྦྱོར་ཞེས་ད་གྲོགས་མེད་ཨ་ལ་དང་། ད་ད་མ་ཧེ། དེ་རིང་མ་ཡིན་པ་ལང་ལ་ང་འགྲོ་བའི་མིང་ཅན་ཨ་ས་དང་པོ། ཅན་རྣམས་ལ་ཟེར་གྱི་ན་ད་ཅན་འདྲ་མེད་ཀི་ར། དང་པོ་རྣམས་ལ་ད་ལ་སོགས་པའི་འུ་ཟེར་ནི་ཨ་ཞེས། སན་སྦྱར་བའི་ཁ་ས་སོགས་ཀྱི་ད་ད་རུ་སྦྱར་ང་འགྲོ་བའི་མིང་ཅན་དབྱངས་དང་པོ་ད་འདི་ཧ་ས་ཟེར་གི་ར་གན། དབྱངས་དང་པོ་ཅན་རྣམས་ལ་ད་ལ་སོགས་པའི་འུ་ཨ་ཞེས་མཚམས་སྦྱར་བའི་ཟེར། ཡང་ཡང་ཆུ་ཚན་དང་པོ་འདི་འདྲ་ཉག་སྦྱིན་པ་ལའོ་ཞེས་བྱུང་དང་། དེ་རིང་མ་ཡིན་པའི་འདི་གླང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཆུ་ཚོད་ཀྱི་བསྟན་ཞེས། བསྟན་བཅོས་ནས་དགོས་པ་དང་བཅས་པའི་རྒྱུ་འབྲས་ཡིན་པའི་ཕྱིར། ཞེས་པ་ལ་ཨ་གོ་ཟེར་ཨམ་བི་ཀ་ར་ན་གོ། ཨ་མྲ་ལ་སོགས་པ་རྣམས་ཡིན་གྱི་གོ་ཟེར་ཨམ་བྲི། དེ་ནས་ཧི་ལ་སོགས་པ་གཉིས་ཀྱང་ངོ་ཟེར་མདའ་མདའ་གཉིས་གོ། ཐུང་ངོ་ཟེར་སྔོན་མ་ཐུང་ངོ་ཟེར། མདའ་ལ་སོགས་པའི་འོ་ཟེར་བྱང་ཐིག་ཨ་བྱེད། ཐ་ས་ལ་ཛ་ས་རྣམས་ཀྱི་ཙ་པོ་ཞེས་མདའ་ཡིག་ཏ་ཡིག་ཏུ་ཟེར། ཡང་ཅི་མ་འབའ་ཕ་རོ་དེའང་ཐོག་རོ་ཅོ་རོ་ཅེ་ཏ་གྲོགས་མེད་ཏ་ཏོ་ཏོ་ཟེར། འོ་འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་ཏོ་ཟེར། ཨ་འདི་འདི་ལྟ། ཡང་འདི་འདི་ཉ་གིན་པ་ལ་འོ་ཅེས་ཀྱང་འདི། དེ་རིང་མ་ཡིན་པའི་འདི་ལང་གི་ཨ་མ་ནི་བ་འདི་སྐྱེ་བོ་དང་པོ་གཉིས་ཚིག་གི་ཨ་དམ་ཞིང་། ད་གི་ཞེས་པ་ལ་ཨ་བ་ཟེར་ཨམ་བི་ཀ་ར་ན། ཨ་མྲ་ལ་སོགས་པ་ལ་གྱི་གོ་ཟེར་ཨམ་ཇི། ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་མདའ་མདའ་གཉིས་ཟེར། ཐུང་ངོ་ཞེས་སྔོན་མ་ཐུང་ངོ་ཟེར། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་ཏོ་ཟེར། མདའ་ལ་སོགས་པའི་འོ་ཟེར་བྱང་ཐིག་ཨ་བྱེད། ཡང་ཅི་མ་འབའ་ཕ་རོ་དེའང་ཐོག་རོ་ཅོ་རོ་ཅེ་མདའ་གྲོགས་མེད་ཨ་ལ་དང་། ད་གི་ཨ་མདའ་མདའ་དམ། ཡང་འདི་ལ་ཉ་གིན་པ་ལ་འོ་དེ་ཤང་རེ། ད་གི་ཀ་ཏན་ཨན་ཏན་ཨན་ཏན། དེ་རིང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེ་བོ་དང་པོ་མང་ཚིག་གི་ཨན་ཏ་བྱེད། ཨན་ཏ་བྱེད་ཚིག་གི་ནི། དེ་གི་ཞེས་པ་ལ་ཨ་བ་ཟེར་ཨམ་བི་ཀ་ར་ན། ཨ་མྲ་ལ་སོགས་པ་རྣམས་ཡིན་གྱི་གོ་ཟེར་ཨམ་ཇི། ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་མདའ་མདའ་གཉིས་ཟེར། ཐུང་ངོ་ཞེས་སྔོན་མ་ཐུང་ངོ་ཟེར། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་ཏོ་ཟེར། དེ་གི་གཉིས་ལས་སོ་ཞེས་ཨན་ཏ་ཨ་ཏ་རུ་ཟེར། མདའ་ལ་སོགས་པའི་འོ་ཟེར་བྱང་ཐིག་ཨ་བྱེད། ཡང་ཅི་མ་འབའ་ཕ་རོ་དང་ཐོག་རོ་ཅོ་རོ་ཅེ་མདའ་གྲོགས་མེད་ཨ་ལ་དང་། ཨ་མདའ་མདའ་ཏ་ནི། དེ་ནི། ཡང་འདི་འདྲ་ཉ་སྦྱིན་པ་ལ་འོ་ཅེས་བྱུང་ཟེར། དེ་རིང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེ་བོ་ག་རེ་འདྲ་དབུས་མའི་གཅིག་ཚིག་གི་ཐིག་ཞུ། ཞེས་པ་ལ་ཨ་བ་ཟེར་ཨམ་བི་ཀ་ར་ན་ཟེར། ཨ་མྲ་ལ་སོགས་པ་རྣམས་ཡིན་གྱི་གོ་ཟེར་ཨམ་ཇི། ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་མདའ་མདའ་གཉིས་ཟེར། ཐུང་ངོ་ཞེས་སྔོན་མ་ཐུང་ངོ་ཟེར། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་ཏོ་ཟེར། མདའ་ལ་སོགས་པའི་འོ་ཟེར་བྱང་ཐིག་ཨ་བྱེད། ཡང་ཁ་ས་ལ་ཛ་ས་རྣམས་ཀྱི་ཙ་པོ་ཞེས་མདའ་ཡིག་ཏ་ཡིག་ཏུ་ཟེར། ཡང་ཅི་མ་འབའ་ཕ་རོ་དང་ཐོག་རོ་ཅོ་རོ་ཞེས་ཏེ། ཏ་གྲོགས་མེད་ཐ་ཏོག་ཏོ་དང་། ས་ར་ཏ་ཀ་རྣམས་ཀྱི་ཏོ་ཞེས་ས་རྣམས་ཀྱི་ཏོ་ཟེར། ད་གི་ཨ་མདའ་འདི་ཐི། ད་འདི་བ་ར་མདའ་རང་ཆ་ཅན་ཟིག་ཡག་གི་དུ་མི་དགོ་གི་དེ་ནི། སྟག་གི་རྣམ་བཅད་ཆ་དོ་ཀ་རེ། ཡང་འདི་འདྲ་ཉ་སྦྱིན་པ་ལ་འོ་ཞེས་བྱུང་ཟེར། དེ་གི་དེ་རིང་མ་ཡིན་པའི་འདི་གླང་གི་ཨ་མ་ནི་བ་འདི་སྐྱེ་བོ་དབུས་མའི་གཉིས་ཚིག་གི་ཨ་ཐམ་ཞེས། ཞེས་པ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན། ཨ་མྲ་ལ་སོགས་པ་རྣམས་ཡིན་གྱི་གོ་ཞེས་ཨམ་ཇི། ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་མདའ་མདའ་གཉིས་ཟེར། ཐུང་ངོ་ཞེས་སྔོན་མ་ཐུང་ངོ་ཟེར། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་ཏོ་ཟེར། མདའ་ལ་སོགས་པའི་འོ་ཞེས་བྱང་ཐིག་ཨ་བྱེད། ཡང་ཅི་མ་འབའ་ཕ་རོ་དང་ཐོག་རོ་ཅོ་རོ་ཞེས་མདའ་གྲོགས་མེད་ཨ་ལ་དང་། ཨ་མདའ་མདའ་ཐམ། ཡང་འདི་འདྲ་ཉ་སྦྱིན་པ་ལ་འོ་ཞེས་བྱུང་ཟེར། དེ་རིང་མ་ཡིན་པའི་འདི་གླང་གི་ཨ་མ་ནི་བ་འདི་སྐྱེ་བོ་དབུས་མའི་མང་ཚིག་གི་ཟླ་བམ་ཞེས། ཞེས་པ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན། ཨ་མྲ་ལ་སོགས་པ་རྣམས་ཡིན་གྱི་གོ་ཞེས་ཨམ་ཇི། ཧི་ལ་སོགས་པ་གཉིས་ཀྱང་ངོ་ཞེས་མདའ་མདའ་གཉིས་ཟེར། ཐུང་ངོ་ཞེས་སྔོན་མ་ཐུང་ངོ་ཟེར། ད་ནི་འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་ཏོ་ཟེར། མདའ་ལ་སོགས་པའི་འོ་ཞེས་བྱང་ཐིག་ཨ་བྱེད། ཡང་ཅི་མ་འབའ་ཕ་རོ་དང་ཐོག་རོ་ཅོ་རོ་ཞེས་མདའ་གྲོགས་མེད་ད་ཏོག་ཏོ་དང་། ཨ་མདའ་འདི་སྡོམ། ད་གི། དེ་གི་ཡང་དྲིན་དང་ཉ་སྦྱིན་པ་ལའོ་ཅེས་བྱུང་སྟེ། དེ་རིང་མ་མེད་འདི་གླིང་གི་ཨ་མ་ནི་བ་འདི་སྐྱེ་ཤི་མི་སྐྱེ་ཟིག་གི་ཨོ་ཞེས། ཞེས་པའོ་ལ་ཨ་བོ་ཟེ་ཨམ་བུ་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཟེ་ཨམ་གི། ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་མདའ་མདའ་གཉིས། ཐུང་ངོ་ཞེས་ངོ་མ་ཐུང་ངོ་ཞེས། འདབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། མདའ་ལ་སོགས་པའི་འོ་ཞེས་བྱུང་སྟེ་ཨ་ཞེས། ཡང་ཅིག་མིན་པ་ཕ་རོལ་དང་ཐོག་རུ་སྦྱོར་ཞེས་མདའ་གྲོགས་མེད་ཨ་ལ་དང་། ཨ་མདའ་འདི། ཡང་དྲིན་དང་ཉ་སྦྱིན་པ་ལའོ་ཅེས་བྱུང་། དེ་རིང་མ་ཡིན་པའི་འདིའི་གླིང་གི་ཨ་མ་ནི་བ་འདི་སྐྱེ་ཕྱི་མའི་གཉིས་ཚིག་གི་བ་ཧུ་ཞེས། ཞེས་པའོ་ལ་ཨ་བོ་ཟེ་ཨམ་བུ་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཟེ་ཨམ་གི། ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་མདའ་མདའ་གཉིས་ཟེ། ཐུང་ངོ་ཞེས་སྔོན་མ་ཐུང་ངོ་ཟེ། འདབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། མདའ་ལ་སོགས་པའི་འོ་ཞེས་བྱུང་སྟེ་ཨ་ཞེས། ཡང་ཅིག་མིན་པ་ཕ་རོལ་དང་ཐོག་རུ་སྦྱོར་ཞེས། མདའ་གྲོགས་མེད་བ་ཐོག་ཏོ། གང་ན་ཡོད་གོ་བ་ཨ་མདའ་མདོ་ཧུ། ཡང་དྲིན་དང་ཉ་སྦྱིན་པ་ལའོ་ཅེས་བྱུང་། དེ་རིང་མ་ཡིན་པའི་འདིའི་གླིང་གི་ཨ་མ་ནི་འདི་སྐྱེ་ཕྱི་མའི་མིང་ཚིག་གི་མ་ཧུ་ཞེས། ཞེས་པའོ་ལ་ཨ་བོ་ཟེ་ཨམ་བུ་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཟེ་ཨམ་གི། ཧ་ལ་སོགས་པའི་གཉིས་ཀྱི་ངོ་ཞེས་མདའ་མདའ་གཉིས་ཟེ། ཐུང་ངོ་ཞེས་སྔོན་མ་ཐུང་ངོ་ཟེ། འདབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། མདའ་ལ་སོགས་པའི་འོ་ཞེས་བྱུང་སྟེ་ཨ་ཞེས། ཡང་ཅིག་མིན་པ་ཕ་རོལ་དང་ཐོག་རུ་སྦྱོར་ཞེས་མདའ་གྲོགས་མེད་མ་ཐོག་ཏོ། ཨ་མདའ་མདའ་མི། དེ་བཞིན་དུ་འདིར་ད་ཉ་འཛིན་པ་དང་རྒྱས་པ་ལའོ་ཞེས་བྱུང་ཀྱང་གཉིས་ཀའི་ཚིག་རྐྱེན་ཡིན་པ་ལས། ཐོག་མར་བ་ར་མའི་བ་མདའ་རྣམས་སྦྱར་བ་ལ་ཟེར་ན་ད་འདི་ཡང་གཉིས་ཀའི་ཚིག་རྐྱེན་འདི། ཡང་འདི་ད་ཉ་འཛིན་པ་དང་རྒྱས་པ་ལའོ་ཞེས་བྱུང་ཀྱང་། དེ་གི་ཉ་གཉིས་ཀའི་ཚིག་རྐྱེན་གྱི་དོན་ཡིན་པའི་ཕྱིར། འདི་བྱ་བའི་དོན་ཡིན་པའི་ཕྱིར། དེ་གི་བར་ཏ་མ་ན་ལ་ཏྲི་བ་ར་མ་འདི་སྐྱེ་བོ་དང་པོ་ཅི་ཚིག་གི་སྟོབས་ཕྱིར། སྟོབས་ཀྱིས་པ་རྒྱས་འགྲེལ་ཡིན་པའི་ཕྱིར། ཞེས་པའོ་ལ་ཨ་བོ་ཟེ་ཨམ་བུ་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཟེ་ཨམ་གི། ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་ད་ད་གཉིས་ཟེ། ཐུང་ངོ་ཞེས་སྔོན་མ་ཐུང་ངོ་ཟེ། འོ་རེད། ད་ཁྱད་པར་མེད་གི། དེ་ནི་ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་བསྒྱུར། ད་ཐུང་ངོ་ཡི་བཞག་ད་དེ་ནི་ད་གི་འདར་ད་ལྟར་ཡང་། བར་ཏ་མ་ནི་སྐྱེས་བུ་དང་པོ་གཅིག་ཚིག་ལ་འདི་ད་ཉ་འཛིན་པ་དང་། རྒྱས་པ་ལའོ་ཞེས་བྱུང་ཞག་ཏུབ་དང་ཨ་བྱེད། ཨ་བ་འཇུག་རེ་གཉིས་ཀྱི་ངོ་ད་ད་གཉིས་བསྒྱུར། ཐུང་ངོ་སྔོན་མ་ཐུང་ངུར་བསྒྱུར། ཛ་པ་སོགས་ཀྱི་ད་གོང་མ་ད་ཡི་ཚིག་གི་ནི་ད་འདར་ད་ལྟར། དེ་ནས་ཡང་འདི་ད་ཉ་འཛིན་པ་དང་རྒྱས་པ་ལའོ་ཞེས་བྱུང་ཞག་བར་ཏ་མ་ན་ལ་ཏྲི་བ་ར་མ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་དེ་ཞེས། ཞེས་པའོ་ལ་ཨ་བོ་ཟེ་ཨམ་བུ་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཟེ་ཨམ་གི། ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་ད་ད་གཉིས་ཟེ། ཐུང་ངོ་ཞེས་སྔོན་མ་ཐུང་ངུར་བསྒྱུར། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་བསྒྱུར། ད་ཡི་ཚིག་གི་དེ་ནི་ད་མདའ་ལ་སོགས་པའི་འོ་ཞེས་བྱུང་སྟེ་ཨ་ཞེས། དེ་ནི་ཁ་ས་ལ་ཛ་ས་རྣམས་ཀྱི་ཙ་པོ་ཞེས་ད་ཡིག་ད་ཡིག་ཏུ་བསྒྱུར། ཡང་ཅིག་མིན་པ་ཕ་རོལ་དང་ཐོག་སྦྱོར་རོ་ཞེས་ད་གྲོགས་མེད་ད་ཐོག་ཏུ། ས་ར་ཏ་ཀ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ། འོ་དང་དེ་ན་མི་ཚ་ས་གོ་འདི་གཅིག་ལས་རྒྱུ་ཡོད་དོ་ས་གི། དེར་གཉིས་ཚིག་གི་དུས་དང་ཨ་བྱེད་འཛིན་ཨ་འཇུག་ད་ད་གཉིས་བསྒྱུར། ཐུང་ངུ་སྔོན་མ་ཐུང་ངུ། ཛ་པ་རྣམས་ཀྱི་ད་གོང་མ་ད་རུ་བསྒྱུར་བས། ད་ད་དུས་ཞེས་གཉིས་པ་ལ་ཟེར་ན། འོ་དེ་གི་ཁྱོད་ཅིག་བདའ་སོང་ཟེར། དེ་བཞག་ཟེར་གི་ནས་དེ་ནས་ངན་འགྲོ་བ་བདའ་ས་སྔོན་མ་ལ། བདའ་འོ་དེ་ནས་རྣམ་དབྱེ་ང་ཡིག་འགྲོ་བའི་མིང་ཅན་དེ་ནས་ཧ་ནང་གི་དུས་དེ་ངན་འགྲོ་བའི་མིང་ཅན་དེ། བདའ་ས་སོ་སོར་སྡུད་པའི་ཡི་གེ་སྔོན་མ་ཅན་དེ། འདི་ལྟ་སྟེ་བདའ་ས་སོ་སོར་སྡུད་པའི་ཡི་གེ་རེད་དེ་གི། ཡི་གེ་སྔོན་མ་ཅན་ཕ་རོལ་གྱི་བྱིངས་འབྲི་བདའ་ཉ་སོགས་གཉིས་བརྗོད་པའི་མདའ་ཡིག་ནི་བདའ་ཡིག་ཏུ་བསྒྱུར་ཏེ་ཟེར་ན་ད་ལྟ་འདི་བདའ་ཡིག་མདའ་ཡིག་ག་བསྒྱུར་ཟེར། ད་ལྟ་ཡང་ཧ་ར་བདའ་ཡིག་ག་བསྒྱུར་འདུག་གོ། དེ་བདའ་ཡིག་ག་བསྒྱུར་བདའ་ཡིག་ཏུ་བསྒྱུར་ཏེ། མདའ་སླར་ཡང་བདར་ལོག་མདའ་ལ་སོགས་པའི་འོག་གི་བྱིངས་དེ་ཨ་དབྱེ་བ་སོགས་ཀྱིས་བསྒྲུབས་པས་ཟེར། དེ་ལ་ད་ངན་འགྲོ་བ་བདའ་ས་སྔོན་མ་ལ་བདའ་འོ་ཞེས་འདི་མདའ་ཡིག་བདའ་ཡིག་ཏུ་བསྒྱུར། ད་ནི་མདའ་ལ་སོགས་པའི་འོག་གི་བྱིངས་དེ་ཨ་ཞེས། དེ་ནས་ཁ་ས་ལ་བདའ་ས་རྣམས་ཀྱི་ཙ་པ་འོ་ཞེས་བདའ་ཡིག་བདའ་ཡིག་ཏུ་བསྒྱུར། ཡང་ཞེས་མ་འབའ་ཕ་རོལ་དང་ཐོག་རུ་ཕྱི་རོལ་གྱི་ཏ་གྲོགས་མེད་ཏ་ཐོག་ཏུ་དང་། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། གང་ན་ཡང་གི་དེའི་གྲོགས་ཟིག་ཏུ། འོ། འོ་ད་ད་དེ། ཡང་འདི་ལྟར་ཉན་འཛིན་པ་དང་བཅས་པ་ལའོ་ཞེས་བྱུང་ཞིང་། གཉིས་པ་ལྟ་མ་ན་ལ་དེ་བར་མ་འདི་སྐྱེ་དང་མང་ཚིག་གི་ཨན་ཏུ་ཞིང་། ཞེས་པའོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་རོ། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་བདའ་བདའ་གཉིས་ཀྱི། ཐུང་ངོ་ཞེས་སྔོན་མ་ཐུང་ངོ་ཞེས། མཛད་པ་རྣམས་ཀྱི་མཛའ་བ་དང་མཛད་པའོ་ཞེས་བདའ་ཡིག་གོང་མ་མདའ་ཡིག་ཏུ། གཉིས་ལས་སོ་ཞེས་ཨན་ཏུ་ཨ་ཏུ་རུ་བསྒྱུར། མདའ་ལ་སོགས་པའི་ཞེས་བྱུང་སྟེ་ཨ་ཞེས། དབྱངས་ཀྱི་མན་པ་ཕ་རོལ་དང་ཐོག་རུ་ཞེས་བདའ་གྲོགས་མེད་ཨ་ལ་དང་། མདའ་བདའ་ཏུ། ཡང་འདི་བདའ་ཉན་འཛིན་པ་དང་བཅས་ལའོ་ཞེས་བྱུང་ཞིང་། གི་བར་ཏ་མ་ན་ལ་ཏི་བ་ར་མ་འདི་སྐྱེ་དབུས་མའི་གཅིག་ཚིག་གི་སུབ་བྱེད། སུབ་ཅེས་པ་རྗེས་འབྲེལ་ཡིན་པའི་ཕྱིར། ཞེས་པའོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་བདའ་བདའ་གཉིས་ཀྱི། ཐུང་ངོ་ཞེས་སྔོན་མ་ཐུང་ངོ་ཞེས། ད་གོ་དེའི་མཛད་པ་རྣམས་ཀྱི་མཛའ་བ་དང་མཛད་པའོ་ཞེས་བདའ་ཡིག་གོང་མ་མདའ་ཡིག་ཏུ་བསྒྱུར། དེ་སུ་གི་དེ་ཉིད་འདི་ཇི་ལྟ་གི། སུབ་དང་ཨ་བྱིན་ཨམ་འཇུག་གཉིས་ཀྱང་ངོ་གཉིས་བརྗོད་ཐུང་ངུ་མཛད་པ་སོགས་ཀྱི་མདའ་གོང་མ་མདའ་རེད། དེ་སུ་གི་ད་མདའ་བདའ་སུ་རེད། ཡང་འདི་བདའ་ཉན་འཛིན་པ་དང་བཅས་ལའོ་ཞེས་བྱུང་། ད་གི་བར་ཏ་མ་ན་ལ་ཏི་བ་ར་མ་ཡ་འདི་སྐྱེ་དབུས་མའི་གཉིས་ཚིག་གི་ཐིག་བྱེད། ཞེས་པའོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་བདའ་བདའ་གཉིས་ཀྱི། ཐུང་ངོ་ཞེས་སྔོན་མ་ཐུང་ངོ། མཛད་པ་རྣམས་ཀྱི་མཛའ་བ་དང་མཛད་པའོ་ཞེས་བདའ་ཡིག་གོང་མ་མདའ་ཡིག་ཏུ་བསྒྱུར། ངན་འགྲོ་བ་བདའ་ས་སྔོན་མ་ལ་བདའ་འོ་ཟེར་ན་མར་ནང་གི་རྣམ་དབྱེ་ངན་འགྲོ་བ་དེ་བདའ་སའི་ཡི་གེ་དང་པོ་ཅན། དེ་འདི་ཡང་འདིའི་མདའ་དེ་ཧ་ར་བདའ་བསྒྱུར་དགོས་གི། ངན་འགྲོ་བ་བདའ་ས་སྔོན་མ་ལ་བདའ་འོ་ཞེས་མདའ་ཡིག་བདའ་ཡིག་ཏུ་བསྒྱུར། ད་གི་མདའ་ལ་སོགས་པའི་འོ་ཞེས་བྱུང་སྟེ་ཨ་ཡོད། ད་ས་ལ་བདའ་ས་རྣམས་ཀྱི་མཛད་པའོ་ཞེས་བདའ་ཡིག་བདའ་ཡིག་ཏུ་བསྒྱུར། དབྱངས་ཀྱི་མན་པ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ཏ་གྲོགས་མེད་ཐ་ཐོག་ཏུ་དང་། ས་ར་བཏགས་སྐ་རྣམ་བཅད་དོ་ས་རྣམ་བཅད་དོ་ཞེས། ད་གི་བདའ་བདའ་ཐིག་རེད། ཡང་འདི་བདའ་ཉན་འཛིན་པ་དང་བཅས་ལའོ་ཞེས་བྱུང་ཞིང་། ད་གི་ཤེས་ཀྱི་ལོ་ཏི་བ་ར་མ་ཡ་འདི་སྐྱེ་དབུས་མའི་གཉིས་མང་ཚིག་མང་ཚིག་གི་ཐབས་ཤིང་། ཞེས་པའོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱི་ངོ་ཞེས་བདའ་བདའ་གཉིས་ཀྱི། མཐོང་ངོ་ཞེས་སྔོན་མ་མཐོང་བར། ཟ་པ་རྣམས་ཀྱི་ཟ་བ་དང་ཟ་པོ་ཞེས་ད་ཡིག་གོང་མ་ད་ཡིག་ཏུ། ཡང་ང་འགྲོ་བ་ཟ་ས་སྔོན་མ་ལ་ཟླའོ་ཞེས་ད་ཡིག་ད་ཡིག་ཏུ། དེ་ནས་ད་ལ་སོགས་ཡོད་ཀྱི་བྱུང་སྟེ་ཨ་ཞེས། ཁ་ས་ལ་ཛ་ས་རྣམས་ཀྱི་ཛ་པོ་ཞེས་ད་ཡིག་ད་ཡིག་ཏུ། ཡང་ཅི་མ་འབའ་བར་དང་ཐོག་རུ་སྦྱོར་གྱི་ད་གྲོགས་མེད་ད་གྲོགས་ཏུ་དང་། ད་ད་ཐ་ནི། ད་གི་ཡང་འདི་ད་ཉ་འཛིན་པ་དང་བརྗེ་བ་ལའོ་ཞེས་བྱུང་ཞིང་། ད་གི་བར་ཏ་མ་ན་ལ་དེ་བར་མེ་འདི་སྐྱེ་ཕྱི་མི་སྐྱེ་ཟིག་གི་མི་བྱ། ང་མི་བྱེད་པ་རྒྱུ་འབྲས་ཡིན་པའི་ཕྱིར། བྱེད་པོ་ལ་ཨ་གོ་ཞེས་ཨ་བྷྱ་ཀ་ར་ཎ། ཨ་མྲ་ལ་སོགས་པ་རྣམས་ཡིན་གྱི་གོ་ཞེས་ཨ་འདི། ད་གི་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་ཀྱི། མཐོང་ངོ་ཞེས་སྔོན་མ་མཐོང་ངོ་ཞེས། ཛ་པ་རྣམས་ཀྱི་ཛ་དང་ཛ་པོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་ཞེས། ཡང་དོ་ཀོ་ར་དེ། དར་ད་མུ། ད་གི་ཡང་། འདི་ད་ཉ་འཛིན་པ་དང་བརྗེ་བ་ལའོ་ཞེས་བྱུང་ཞིང་། བར་ཏ་མ་ན་ལ་དེ་བར་མེ་བ་འདི་སྐྱེ་ཕྱི་མའི་གཉིས་ཚིག་གི་བའི་ཕྱིར། བྱེད་པོ་ལ་ཨ་བོ་ཞེས་ཨ་བྷྱ་ཀ་ར་ཎ། ཨ་མྲ་ལ་སོགས་པ་ནི་འཇུག་གོ་ཞེས་ཨ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་ཀྱི། མཐོང་ངོ་ཞེས་སྔོན་མ་མཐོང་ངོ་ཞེས། ད་གི་ཛ་པ་རྣམས་ཀྱི་ཛ་དང་ཛ་པོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་ཞེས། ད་ལ་སོགས་པའི་འོ་ཞེས་བྱུང་སྟེ་ཨ་ཞེས། རང་གི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ད་གྲོགས་མེད་བ་ཐོག་ཏུ་དང་། ང་ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ད་བསྡུས། ཡང་འདི་ད་ཉ་འཛིན་པ་དང་བརྗེ་བ་ལའོ་ཞེས་བྱུང་། བར་ཏ་མ་ན་ལ་དེ་བར་མ་འདི་སྐྱེ་ཕྱི་མའི་མིང་ཚིག་གི་མའི་ཕྱིར། བྱེད་པོ་ལ་ཨ་བོ་ཞེས་ཨ་བྷྱ་ཀ་ར་ཎ། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་ཀྱི། མཐོང་ངོ་ཞེས་སྔོན་མ་མཐོང་ངོ་ཞེས། ཛ་པ་རྣམས་ཀྱི་ཛ་དང་ཛ་པོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་ཞེས། ད་ལ་སོགས་པའི་འོ་ཞེས་བྱུང་སྟེ་ཨ་ཞེས། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ད་གྲོགས་མེད་མ་ཐོག་ཏུ་དང་། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ད་གི་ད་ད་མ། ཆོ་ག་འབྱུང་ལུང་ལ་འདི་ནི། ཡ་ཆོ་ག་འབྱུང་ལུང་ལ་ད་ལ་ཡད་དང་ཨབ་ཞིང་། ཨབ་འཇུག་གཉིས་བརྗོད་མཐོང་ངོ་ཛ་པ་སོགས་ཀྱི་ད་ད། ད་ལ་སོགས་ཡོད་ཨ་ཞེས། དེ་གི། ཆི་ཟིག་ཡག་གོ། ཡད་ཡ་འོ་དེ་ནི་མ་ནི་མཚམས་སྦྱར་ཟིག་འདི་ད་ཉ་འཛིན་པ་དང་བརྗེ་བ་ལའོ་ཞེས་བྱུང་ཞིང་། ད་གི་ཆོ་ག་འབྱུང་ལུང་གི་བར་མེ་འདི་ཞེས་དང་པོ་སྤྱི་ཚིག་གི་ཡད་དེ་བྱིན། བྱེད་པོ་ལ་ཨ་བོ་ཞེས་ཨ་བྷྱ་ཀ་ར་ཎ། ད་གི་ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས། མཐོང་ངོ་ཞེས་སྔོན་མ་མཐོང་ངོ་ཞེས། ཛ་པ་རྣམས་ཀྱི་ཛ་བ་དང་ཛ་པོ་ཞེས་ད་ཡིག་ད་ཡིག་ཏུ་ཞེས། ད་ལ་སོགས་པའི་འོ་ཞེས་བྱུང་སྟེ་ཨ་ཞེས། ཡང་ཅི་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ད་གྲོགས་མེད་ཡ་ཐོག་ཏུ་དང་། ད་དེ་ད། ཡང་འདི་ད་ཉ་འཛིན་པ་དང་བརྗེ་བ་ལའོ་ཞེས་བྱུང་ཞིང་། ད་གི། ག་རེ་ར་ཆོ་ག་འབྱུང་ལུང་གི་བར་མེ། བ་འདི་ཞུ་དང་པོ་གཉིས་ཚིག་གི་ཡད་དམ་ཞིང་། དེ་ཞིག་གི་དེ་ནས་བྱེད་པོ་ལ་ཨ་བོ་ཞེས་ཨ་བྷྱ་ཀ་ར་ཎ། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་ཀྱི། མཐོང་ངོ་ཞེས་སྔོན་མ་མཐོང་ངོ་། ཛ་པ་རྣམས་ཀྱི་ཛ་བ་དང་ཛ་པོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་ཞེས། ད་ལ་སོགས་པའི་འོ་ཞེས་བྱུང་སྟེ་ཨ་ཞེས། དབྱངས་ཅན་སྨན་པ་ཕ་རོལ་ཏུ་ཡང་དག་པར་རྫོགས་ཤིང་ཟླ་གྲོགས་མེད་ཡ་ཐོག་ཏུ་དང་། ཡ་ཐོག་ཏུ་དྲངས་ཟེར་གི་ནི། ག་རེ་ཡ་གཏམ་ཡིན་ད། ཡ་ཐོག་ཏུ་དྲངས། ད་ཡི་ཚེ་གི་ནི། འདར་བདེ་དེ་ནི་མའོ་ད་གྲོགས་མེད་དུ་གོ་གི་འདི་ཆི་ཟིག་ཡིན་ད་གོ། ད་ཆི་ཟིག་ཡིན་དོ་ནི་ཤེས་ནི་མི་ཤེས་གི་རེད། གྲུ་གཟིངས་14་འཛིན་མིན་ཁ་རེད་ད་འདི། ད་ཡབ་སྟག་ཟིག་ཡོད་གོ་ནོ་ར་མི་ཤེས་གི་རེད། ད་རང་ཆ་མེད་གི། ད་འདི་རང་ཆ་དགོ་གི་དེ། འདར་བདེ་གཏམ། ཡང་ཁྲི་བདག་ཉིད་འཛིན་པ་དང་རྒྱ་ལོ་རྗེས་བྱུང་རྒྱུ། ཆོ་ག་འབྱུང་ལུང་གི་བ་ར་མྱ་འདི་སྤྱི་དང་པོ་མང་ཚིག་གི་ཡུལ་ཞིང་། ཞེས་པའོ་ལ་འོ་ཞེས་ཨམ་བུ་ཀ་ར་ན། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པའི་གཉིས་ཀྱང་ངོ་ཞེས་བརྡར་བདག་ཉིད་ཀྱི། མཐོང་ངོ་ཞེས་སྔོན་མ་མཐོང་ངོ་ཞེས། མཛད་པ་རྣམས་ཀྱི་མཛའ་བ་དང་བཙག་པོ་ཞེས་བརྡ་ཡིག་གོང་མ་བརྡ་ཡིག་ཏུ། དེ་ནས་འདི་ལ་སོགས་པའི་འོ་ཞེས་བྱུང་སྟེ་ཨ་ཞེས། ཡང་ཅིག་སྨན་པ་ཕ་རོལ་དང་ཐོག་རུ་སྦྱོར་རོ་ཞེས་བརྡ་སྤྲོད་མེད། ཡ་ཐོག་ཏུ་དང་། ས་ར་བཏགས་སྐ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ད་གི་འདར་ད་ཡུལ། ད་གི་གང་ཟིག་ཡིན་ད་གོ་སོགས་དང་། ད་གི་ཤེས་བྱའི་ལོ་གྲྭ་ལ་དེ། ཡང་འདི་བདག་ཉིད་འཛིན་པ་དང་རྒྱ་ལོ་ཞེས་བྱུང་རྒྱུ། ད་གི་ཤེས་བྱའི་ལོ་གྲྭའི་བར་མ་འདི་སྤྱི་བོའི་དང་པོ་ཅི་ཟིག་གི་སྟོབས་ཤིག་དེ་སྐད་དེ་ནི་ཞེས་པ་ལ་འོ་ཞེས་ཨམ་བུ་ཀ་ར་ན། ཨ་མྲ་ལ་སོགས་པ་དང་མི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་བརྡར་བདག་ཉིད་ཀྱི། མཐོང་ངོ་ཞེས་སྔོན་མ་མཐོང་ངོ་ཞེས། ད་གི་མཛད་པ་རྣམས་ཀྱི་མཛའ་བ་དང་བཙག་པོ་ཞེས་བརྡ་ཡིག་གོང་མ་བརྡ་ཡིག་ཏུ། དེ་ནི། ད་འདི་གྲུབ་ཟག་གཉིས་ཡོད་རྒྱུ་རེད་ར་གང་ན་ཡང་གི་འོ། དེ་རེད་ད་འདི། ད་སྟེང་དུ་མ་བསྒྱུར་ཟེར་གི་འདི་ཡིན་འགྲོ་གི་དེ། དེ་ནས་ཡང་ད་སྟེང་དུ་བསྒྱུར་ཟེར་གི་དུ་ཧུ་དག་ད་འདི་བར་ཤོ་ད་ལུས་རྒྱུ་ཡར་ནང་གི་དེ་ར་ཤེས་རེད། དུ་ཧུ་དག་གི་ད་དང་ཤེས་བརྗོད་ལ་འོ་ཞེས་དུ་ད་སྟེང་དུ་ཟེར། ང་བདག་དོན་དེ་ཨ་བརྗོད་དོན་ཡིན་པའི་ཕྱིར། འདར་ད་ད་ད། དེ་ཨེ་ཟེར་གི་ནི། འོ་དེ་བཞག་དུས་ད་ཡང་འདི་ངན་འགྲོའི་མིང་ཅན་ནོ་གི་ཡང་། འདི་ལ་སོགས་པའི་འོ་ཞེས་བྱུང་སྟེ་ཨ་ཞེས། ཁ་ས་ལ་ཟ་ས་རྣམས་ཀྱི་བཙག་པོ་ཞེས་བརྡ་ཡིག་ད་ཡིག་ཏུ་བསྒྱུར། ད་འདི་ཡང་དང་དེ་ར་ཚ་རྒྱུ་མ་རེད་གོ། དེ་ཟིག་གི་ངན་འགྲོ་བ་ཟ་ས་སྔོན་མ་ལ་ཟླའོ་ཞེས་ཟླ་ཡིག་ཟླ་ཡིག་ཏུ་བསྒྱུར། ནས་ཡང་ཅི་མིན་པ་ཕ་རོལ་དང་ཐོག་རི་རོ་ཞེས་ད་ཐོག་མེད་ད་ཐོག་ཏུ་བསྒྱུར། དེ་ཟིག་གི་ཟླ་ཟླ་ཟླ། དེ་ཟིག་གི་དེ་ནས་ཡང་ཧོ་ཏམ། ཨོ་ཏབ་ཏམ། ནས་ཡང་དེ་གི་ཡང་འདི་བདག་ཉིད་འཛིན་པ་དང་རྒྱ་ལོ་ཞེས་བྱུང་རེད། ཤེས་བྱའི་ལོ་གྲྭའི་བར་མ་འདི་སྐྱེ་དབུས་མའི་གཅིག་ཚིག་གི་གཏམ་བཤད། ཞེས་པ་ལ་འོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་མྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་བརྡར་བདག་ཉིད་ཀྱི། མཐོང་ངོ་ཞེས་སྔོན་མ་མཐོང་ངོ་ཞེས། དེ་ནས་མཛད་པ་རྣམས་ཀྱི་མཛའ་བ་དང་བཙག་པོ་ཞེས་བརྡ་ཡིག་གོང་མ་བརྡ་ཡིག་ཏུ་བསྒྱུར། ངན་འགྲོ་བ་ཟ་ས་སྔོན་མ་ལ་ཟླའོ་ཞེས་ཟླ་ཡིག་ཡང་ཧ་ར་ཟླ་ཡིག་ཏུ་བསྒྱུར། འོ་དེ་ནས་འདི་ལ་སོགས་པའི་འོ་ཞེས་བྱུང་སྟེ་ཨ་ཞེས། ཡོ་ཅི་ཤང་ཏི་ཨ་ཤི། ཀ་ས་ལ་ཛ་ས་རྣམས་ཀྱི་ཙ་པོ་ཅི་ད་ཡིག་ཏ་ཡིག་ཏོ་ཅི། ཡང་ཅི་མ་འབའ་ཕ་རོ་དང་ཐོག་རུ་སྦྱོར་ཅི་ད་ཐོག་མེ་ད་ཐོག་ཏོ་ཅི། ད་ད་དམ། ཡང་འདྲ་ད་ཉན་འཛིན་པ་དང་ཇ་ལོ་ཅི་ཤང་ཅི། དེ་ནས་ག་རེ་ཤི་ཤི་ལོ་ཏི་ཨ་མ་ནི་བ་འདི་སྤྱི་བོ་དང་མང་ཚིག་གི་ཨན་ཏུ་ཤིན། ཞེས་པའོ་ལ་བོ་ཟེ་ཨམ་བི་ཀ་ར་ན། ཨ་ད་ལ་སོགས་པ་ནི་མི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པའི་གཉིས་ཀྱང་ངོ་ཞེས་དར་ད་གཉིས་ཟེར། མཐོང་ངོ་ཞེས་སྔོན་མ་མཐོང་ཟེར། དེ་ནི་ཛ་པ་ན་འཇུ་ཟ་དང་ཙ་པོ་ཞེས་ད་ཡིག་གོང་མ་ད་ཡིག་ཏུ། ཡང་ངན་འགྲོ་བ་ཛ་ས་སྔོན་མ་ལ་ཟླའོ་ཞེས་ད་ད་ཡིག་ཏུ་ཟེར། གཉིས་ནི་སོ་ཞེས་ཨན་ཏུ་ཨ་ཏུ་རུ་ཟེར། ད་ལ་སོགས་པའོ་ཞེས་ཤང་ཏི་ཨ་ཤི། ཡང་ཅི་མ་འབའ་ཕ་རོ་རེ་ཡ། ཡང་ཅི་མ་འབའ་ཕ་རོ་དང་ཐོག་རུ་སྦྱོར་རོ་ཞེས་ད་གྲོགས་མེད་ཨ་ལ་དང་། གང་ན་ཡང་གོ་གོ། ཁ་ས་སོགས་ཀྱི་ད་ཕྱི་མ་ད་ཅན། དེ་ནི་ད་དམ་དེ་ཡང་ད་ལ། ཨན་ཏུ་དང་ཨ་ཤིན་ཨམ་འཇུག་གཉིས་བརྗོད་མཐོང་ངོ་ཛ་པ་སོགས་ཀྱི་ད་གོང་མ་ད། ད་ལ་སོགས་པའི་ཤང་ཏི་ཨ་ཤི་གཉིས་ལས་སོ་ཞེས་ཨན་ཏུ་ཨ་ཏུ་རུ། མཚམས་སྦྱར་བའི་འདར་ད། ཏུ་ཡི་དག་གི་ད་ལ་ཡང་། ཨོ་ད་འདི་འདི་གི་ཅི་ད་ད་འདི་གོང་མ་ད་ཡི་ག་བརྒྱད་བཞག་ད་ར་འདི་མ་ནང་ག་རྣམ་དབྱེ་ངན་འགྲོ་བ་ཡིན་འགྲོ་གི་རྫ་ཤི་ཡི་གི་གཏོང་བ་ཅན་མིན་ནོ་གི་དེ་ཡང་ཧ་ར་འདི་ད་བསྒྱུར་རྒྱུ་ད་མ་ཐོབ་ཟིག་མིན་ན་དེ་འདི་ད་དེ། དེ་ནི་ཡང་འདྲི་ད་ཉན་འཛིན་པ་དང་ཇི་བ་ལ་འོ་ཇི་ཤང་ཇི། ཤང་ཇ་ཟེར་གི་དེ་ནི་ཀ་རེ། ཤི་ཤི་ལོ་ཏི་བ་ར་མན་དེ་སྐྱེ་ཧུ་མི་ཅི་སི་ཀི་ཧོ་ཤི། ཞེས་པའོ་ལ་ཨ་བོ་ཇི་ཨམ་བི་ཀ་ར་ན། ཨ་ད་ལ་སོགས་པ་ན་ནི་འཇུག་གོ་ཇི་ཨམ་འཇུག་ཧ་ལ་སོགས་པའི་གཉིས་ཀྱང་ངོ་ཞེས་དར་ད་གཉིས་བརྗོད། མཐོང་ངོ་ཞེས་སྔོན་མ་མཐོང་ངོ་ཞེས། ཛ་པ་རྣམས་ཀྱི་ཛ་བ་དང་ཙ་པོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་བརྗོད། ད་ཡིག་ཙ་ཀ་ནི་དེ་ནི་གང་རེད། ད་ལ་སོགས་པའི་འོ་ཞེས་ཤང་ཏི་ཨ་ཤི། ད་གི་ཙ་པི་ཨ་བ་ལ་ཛ་བ་འོ་དུ་ཐོབ་བསྡད་ཡོད་ཁ་ནི་ཟིག་རེད་ལ་གང་ན་ཡོད་ཀྱག་དེ་གོ་ག་རེད། ཤི་ཤི་ལོ་ཏྲན་དང་། ཡང་འདི་འདི་ཡག་གི་ད། ད་ལ་ཧི་དང་ཨབ་ཤིན་ཨབ་འཇུག་གཉིས་བརྗོད་མཐོང་ངོ་། ཛ་ས་སོགས་ཀྱི་ད་གོང་མ། ཡང་ད་བརྒྱུད་འཇོག་དགོས་གི་འདི་འདི་ཛ་ཤི་ཡི་གེ་མ་ར། ཛ་ས་སོགས་ཀྱི་ད་གོང་མ་ད་ངན་འགྲོ་བ་ཛ་ས་སྔོན་མ་ལ། ཡང་། དེ་གི། ཡང་ངན་འགྲོ་བ་ཛ་ས་སྔོན་མ་ལ། ཟླ་བོ་ཟླ་སླར་ཡང་ཟླར་ལོག་ཟླ་རྣམས་ཀྱི་ཧ་ལ་འོ་ཟིན་ཟླ་གོང་མའི། ཟླ་གོང་མ་ཕྱི་ཟིན། དེ་ནས་ཕྱི་མའི་ཨ་ཨེ་རུ་བརྒྱད། དེ་ཡག་གི་རེད། འདི་འདི་ལ་མི་ཐོབ་ནས་གང་ད་འདི་ཧུབ་བྱེད་ནི་རེད་མིན་ན། ཧུ་ད་དང་དེ་བསྒྱུར་བཞག་ན་དེ་ཐོབ་གི་དེ་རེད། འདི་འདི་ན་ཡང་ཅི་ན། བྲིས་སྐྱོར་འདྲ་འདྲ་ཤོར་ནས་ཡིན་ས་གི། རྫ་ས་སོགས་ཀྱི་ཟླ་གོང་མ། འོ་འདི་རྫ་པ་སོགས་ཀྱི་ཟེར་ནས་འགྱུར་གོ། རྫ་པ་སོགས་ཀྱི་ཟླ་གོང་མ་ཟླ་ཟེར། ད་རྫ་པ་ནི་ཛ་དང་ཙ་པོ་ཟླ་ཡི་གོང་མ་ཟླ་ཡི་ག་བསྒྱུར་རྒྱུ་བསྟན་ས་གི། འདི་རྫ་ས་མིན་ས་གི། རྫ་པ་ཡིན་ས་གི། རྫ་པ་སོགས་ཀྱི་ཟླ་གོང་མ་ཟླ། དེ་ནི་ངན་འགྲོ་བ་རྫ་ས་སྔོན་མ་ལ་ཟླ་འོ་ཟེར་གོ་ནོ་འདིའི་མདོ་འདི་མི་ཐོབ་གི་གོ། ངན་འགྲོ་བ་རྫ་ས་སྔོན་མ་ལ་ཟླ་འོ་ཟེར་ནི། འདི་ནང་བའི་ངན་འགྲོ་བ་ཟིག་རེད་ར་གི། འདི་ཡིན་རུང་རྫ་སའི་ཡི་གེ་མ་རེད། འདི་ཧ་ཡིག་རེད། མིན་ན་དེ་ནི་ཧ་ཡག་པ་ར་ལ་ཉར་ན་ནང་ང་མ་རྫ་སྒྲ་ཟེར་ན་ད་སོ་མི་ཡང་འདི་རྫ་ས་གི་མགོ་འཛིན་གང་དེ་གི་དེའི་མདོ་དེ་མི་ཐོབ་གི། དེ་སླར་ཡང་ཟླར་ལོག་ཟེར་ནི་ད་དེའི་བར་གི་དེ་ལྷ་ན་མི་དགོ་གི། ངན་འགྲོ་བ་རྫ་ས་སྔོན་མ་ལ་ཟླ་འོ་ཟླ་སླར་ཡང་ཟླར་ལོག་ཟེར་རྒྱུ་དེ་ལ་མི་དགོ་གི། དེ་ནི། ད་འདི་རང་ཆ་ཅན་ཡིན་ཐ་མི་ནར། དེ་ནི། མདའ་རྣམས་ཀྱི་ཧི་ལའོ་ཟེར་ནས་ད་མདའ་གོང་མ་དེ་ཕྱིའི་ཕྱི་མའི་ཨ་ཨེ་རུ་བསྒྱུར་བཞག་ཟེར་ག། དེ་ཡི་ད་གི་ད་མདའ་རྣམས་ཀྱི་ཧི་ལའོ་ཞེས་འདི་སྔོན་མའི་མདའ་ཕྱི། ཕྱི་མའི་ཨ་ཨེ་རུ་བསྒྱུར། དེ་ཧི། འོ་དེ་ར་ད་འདི་བ་ནི་སྣོག་དགོས་རྒྱུ་ཟ་ངན་འགྲོ་བ་ཟ་ས་སྔོན་མ་ལ་མདའ་སླར་ཡང་མདར་ལོག་ཟེར་རྒྱུ་དེ་མི་དགོས་གི། སྣོག་བཞག་ན་ཆོག་གི་དེ། དེ་ཡང་ན་ཡང་ད་འདི་ཡིན་ད་མིན་ན་ད། དེ་ཡི་ད་གི་དེ་ཡི་དུས་དེ་ཤི་བ་སྒྲུབ་ཚུལ་གཅིག་ཡིན་ཟེར་གི་ན་དེ་ནི་དེ་ད་གི་ད་དང་ཤེས་བརྗོད་ལའོ་ཞེས་ཧི་ད་དང་དུ་བསྒྱུར། ང་བདག་དོན་དེའི་བརྗོད་དོན་ཡིན་པའི་ཕྱིར། ད་འདི་ཡང་དེ་གོ་ད་གི་དེར་ངན་འགྲོ་བ་ཟ་ས་སྔོན་མ་ལ་ཟླ་བོ་ཟིན་ཧི་ད་དང་དུ་བསྒྱུར་བཞག་ཟེར་གི་ནི་ཛ་སི་ཡི་གེ་དང་པོ་ཅན་ནི་དེ་ནི་ཡང་ད་སྔོན་མ་དེ་ཧ་ར་ཡང་ཟླ་བསྒྱུར་འཇོག་དགོས་གི། དེ་དུས་མདོ་དེར་གོ་ད་གོ་ར་ད། དེ་གི་ཆེན་ད་གོ། ངན་འགྲོ་བ་ཟ་ས་སྔོན་མ་ལ་ཟླ་བོ་ཞེས་ཟླ་ཡིག་ཟླ་ཡིག་དུ་བསྒྱུར། དེ་ནས་མདའ་ལ་སོགས་པའི་འོ་ཞེས་བྱང་སྟེ་ཨ་ཕྱིས། ཁ་ས་ལ་ཟ་ས་རྣམས་ཀྱི་ཙ་པའོ་ཞེས་ཟླ་ཡིག་ཟླ་ཕྱི་མ་ད་ཡིག་དུ་བསྒྱུར། ཡང་ཕྱི་མ་འབའ་ཕ་རོལ་དང་ཏོག་རུ་སྦྱོར་རོ་ཞེས་ད་གྲོགས་མེད་ད་ཏོག་ཏུ་དྲངས། འོ་དེ་ར་ལ་གི་དེ་སྤྱིར་ན་མ་དགོས་ནི་ར་མ་ཡིན་ཟེར་ར་ད་འདི། འདི་རེད་དེ་ད་དང་དེ་བསྒྱུར་བཞག་དུས་སྒོ་ད་གི་དེ་ནི་ཆེ་ད་གོ། འདི་དེ་དེ་ཡང་། ཡང་འབྲི་ད་ཉ་འཛིན་པ་དང་རྗེ་ལའོ་རྗེ་བྱང་རྒྱུ། ཡང་ཤིག་སེ་ལོ་ཏི་བ་ར་མི་ཡང་འདི་སྐྱེ་ཕྱི་དབུ་མའི་གཉིས་ཚིག་གི་གཏམ་བཞིན། ཞེས་པ་ལ་ཨ་བོ་ཟེ་ཨམ་བུ་ཀ་ར་ན་ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཟེ་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་དར་ཟླ་གཉིས་བསྒྱུར། ཐུང་ངོ་ཞེས་སྔོན་མ་ཐུང་བར་བསྒྱུར། མཛད་པ་རྣམས་ཀྱི་མཛའ་བ་དང་མཛའ་བོ་ཞེས་ཟླ་ཡིག་གོང་མ་ཟླ་ཡིག་ཏུ་བསྒྱུར། ངན་འགྲོ་བ་ཛ་ཡང་འདི་རེད་ནང་མི་ངན་འགྲོ་བ་ཡི་མིང་ཅན་ཛ་སི་ཡི་གེ་དང་པོ་ཅན་ཡང་ཟླ་ལྷ། འདི་ཟླ་བསྒྱུར་དགོས་གི་དེ་ངན་འགྲོ་བ་ཟ་ས་སྔོན་མ་ལ་ཟླ་བོ་ཞེས་ཟླ་ཡིག་ཟླ་རུ་བསྒྱུར། དེ་ནས་མདའ་ལ་སོགས་པའི་འོ་ཞེས་བྱང་སྟེ་ཨ་ཕྱིས། ཁ་ས་ལ་ཟ་ས་རྣམས་ཀྱི་ཙ་པའོ་ཞེས་ཟླ་ཡིག་ད་ཡིག་ཏུ་བསྒྱུར། ཡང་ཕྱི་མ་འབའ་ཕ་རོལ་དང་ཏོག་རུ་སྦྱོར་ཞེས་ད་གྲོགས་མེད་ད་ཏོག་ཏུ་བསྒྱུར། དེ་ནས་གང་ན་ཡང་གི་ག་རེ་དེའི་གྲོགས་ཟིག་ཏུ། དེ་རེ་མཛད་པ་སོགས་ཀྱིས་ཟླ་ལྟ་ངན་འགྲོ་བ་ཟ་ས་སྔོན་མ་ཟླ་བོའི་མདའ་སླར་ཡང་ཟླར་གི་མདའ་ལ་སོགས་པའི་འདིའི་མཐའི་ཨ་ཕྱིས་མཚམས་བཞག་ཁ་ས་སོགས་ཀྱི་ཟླ་ཕྱི་མ་ད་མཚམས་སྦྱར་བའི་ཟླ་དམ་རེ་འགྲིག་ད་གི་དེ་ནི། ཡང་འབྲི་ད་ཉ་འཛིན་པ་དང་རྒྱ་ལོ་རྗེས་བྱང་རྒྱུ། ཞེས་བྱའི་ལོ་ཏི་བ་ར་མ་འདི་སྐྱེ་དབུ་མའི་མིང་ཚིག་གི་ད་ཕྱི། ཞེས་པ་ལ་ཨ་བོ་ཟེ་ཨམ་བུ་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཟེ་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཟླ་ཟླ་གཉིས་བསྒྱུར། ཐུང་ངོ་ཞེས་སྔོན་མ་ཐུང་བར་བསྒྱུར། མཛད་པ་རྣམས་ཀྱི་མཛའ་བ་དང་མཛའ་བོ་ཞེས་ཟླ་ཡིག་གོང་མ་ཟླ་ཡིག་ཏུ་བསྒྱུར། ཡང་ངན་འགྲོ་བ་ཟ་ས་སྔོན་མ་ལ་ཟླ་བོ་ཞེས་ཟླ་ཡིག་ཟླ་ཡིག་ཏུ་བསྒྱུར། མདའ་ལ་སོགས་པའི་འོ་ཞེས་བྱང་སྟེ་ཨ་ཕྱིས། ཁ་ས་ལ་ཟ་ས་རྣམས་ཀྱི་ཙ་པའོ་ཞེས་ཟླ་ཡིག་ད་ཡིག་ཏུ་བསྒྱུར། ཡང་ཕྱི་མ་འབའ་ཕ་རོལ་དང་ཏོག་རུ་སྦྱོར་ཞེས་ད་གྲོགས་མེད་ད་ཏོག་ཏུ་བསྒྱུར། ད་ད་ལྟར། ད་གི་ཡང་འབྲི་ད་ཉ་འཛིན་པ་དང་རྒྱ་ལོ་ཞེས་བྱང་རྒྱུ། ད་གི་ཞེས་བྱའི་ལོ་ཏི་བ་ར་མ་འདི་སྐྱེ་ཕྱི་མའི་གཅིག་ཚིག་གི་ཨ་ནུ་བྱིན། པ་རྒྱས་འབྲི་རིམ་པས་ཕྱིས། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཟླ་ཟླ་གཉིས་བསྒྱུར། ཐུང་ངོ་ཞེས་སྔོན་མ་ཐུང་བར་བསྒྱུར། མཛད་པ་རྣམས་ཀྱི་མཛའ་བ་དང་མཛའ་བོ་ཞེས་ཟླ་ཡིག་གོང་མ་ཟླ་ཡིག་ཏུ་བསྒྱུར། ཏ་ལ་བར་པ་ལས་མ་འདིར་ཁྲར་ཕྱོགས་སུ་དེའི་ཐོག་གི་ཨ་ཁྲ། ག་ཡི་གེ་འདུས་པ་ལ་རིང་བོ་ཆ་ཨ་དང་ཨ་འདུས་པའི་ཨ་རིང་བོར་བསྒྱུར། དབྱངས་གཅིག་མིན་པ་ཕ་རོལ་དང་ཐོག་རུ་སྦྱོར་བྱེད་ཟླ་གྲོགས་མེད་ཨ་ལ་དང་། ཚི་ཟིག་ད་གོ་བོ་ག་རེ་ན། འདར་ད་ནི། ཡང་འདར་ད་ཉ་འཛིན་པ་དང་ཇི་ཡ་ལ་འོ་ཇི་བྱང་བྱ། ཞེས་བྱའི་ལོ་དྲིས་བ་ར་མེད་འདི་ཅི་ཕྱི་མི་གཉིས་སུ་ཀ་ཨ་བ་བི་ཞིང་། པ་ཇི་འབྲི་རིམ་འབྲི་ཞེས། ཞེས་པོ་ལ་འོ་ཇི་ཨམ་བི་ཀ་ར་ན། ཨམ་ད་ལ་སོགས་པ་ནི་མི་འཇུག་གོ་ཇི་ཨམ་ཇི། དེ་ནས་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་བརྡ་བརྡ་གཉིས་ཀྱི། ཐུང་ངོ་ཞེས་སྔོན་མ་ཐུང་གི། ཛ་པ་རྣམས་ཀྱི་ཛ་དང་ཙ་པོ་ཞེས་ཟླ་བའི་གོང་མ་ཟླ་ཡིག་དྲུག་གི། ཀ་ལ་བ་དང་མ་ལས་མ་འདིར་ཁྲར་ཕྱོགས་ཞེས་དེའི་གྲོགས་པ་ཨ་ཏི། ཛ་བའི་ཡི་གེ་འདུས་པ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་རིང་བོར་བསྒྱུར། དབྱངས་གཅིག་མིན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཟླ་གྲོགས་མེད་ཨ་ལ་དང་། འདར་ད་བ། ཡང་འདྲི་ད་ཉ་འཛིན་པ་དང་ཇི་ཡ་ལ་འོ་ཇི་བྱང་ཞིང་། ཞེས་བྱའི་ལོ་དྲིས་བ་ར་མ་འདི་ཞུ་ཕྱི་མའི་མང་ཚིག་གི་ཨ་མ་བུ་བྱ། པ་ཇི་འབྲི་རིམ་འབྲི་ཞེས། ཞེས་པོ་ལ་འོ་ཇི་ཨམ་བི་ཀ་ར་ན། ཨ་ད་ལ་སོགས་པ་རྣམས་མི་འཇུག་གོ་ཇི་ཨམ་འབྲི། ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་བརྡ་བརྡ་གཉིས་ཀྱི། ཐུང་ངོ་ཞེས་སྔོན་མ་ཐུང་རུ། ཛ་པ་རྣམས་ཀྱི་ཛ་དང་ཙ་པོ་ཞེས་ཟླ་ཡིག་ཟླ་ཡིག་དྲུག་གི། ཀ་ལ་བར་པ་ནས་མ་འདིར་ཁྲར་ཕྱོགས་ཞེས་དེའི་གྲོགས་པ་ཨ་ཏི། ག་བའི་ཡི་གེ་འདུས་པ་ལ་རིང་བོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་བོར་བསྒྱུར། དབྱངས་གཅིག་མིན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ཟླ་གྲོགས་མེད་ཨ་ལ་དང་། དེ་གི་འདར་ད་མར། དེ་རིང་མ་ཡིན་པ་ལང་ལ་ད་ལ་འདབ་དང་ལ། ཨ་ཕྱིན་པ་ཇི་འབྲིར་ཨུ་བརྗོད་དང་ཨམ་ཇི་གཉིས་བརྗོད་ཐུང་ངུ་ཛ་པ་སོགས་ཀྱི། ཟླ་གོང་མ་ཟླ་འདབ་སོགས་ཀྱི་ཨ་ཏི་སྔོན་དུ་བྱ། གཉིས་མེད་པ་ལ་ཡང་ན་འོ་ཟླ་ལྟ་རུ་བརྗོད་མཚམས་སྦྱར་བའི་བཞག་ཡང་འདྲི་ད་ཉ་འཛིན་པ་དང་ཇི་ཡ་ལ་འོ་ཇི་བྱང་རེ། དེ་རིང་མ་ཡིན་པའི་འདི་ཡ་ལང་གི་བ་ར་མ་འདི་ཞི་བའི་དང་བོ་ཆུ་ས་ཀ་འདབ་བྱེད། འདབ་ཅེས་པ་ཇི་འབྲིར་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ག་ཞེས་པ་ལ་ཨ་འོ་ཇི་ཨམ་བི་ཀ་ར་ན། ཨ་ད་ལ་སོགས་པ་ནི་མི་འཇུག་གོ་ཇི་ཨམ་ཇི། ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་བརྡ་བརྡ་གཉིས་ཀྱི། ཐུང་ངོ་ཞེས་སྔོན་མ་ཐུང་ངོ་ཞེས། ཛ་པ་རྣམས་ཀྱི་ཛ་དང་ཙ་པོ་ཞེས་ཟླ་ཡིག་ཟླ་ཡིག་དྲུག་གཉིས་མེད་པ་ལ་ཡང་ན་འོ་ཞེས་ཟླ་ཡིག་ཟླ་ཡིག་དྲུག་གི། འདར་ད་ད། གང་ན་ཡ་གི་ག་རེ། འོ་འདབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། ཨ་འདར་ད་ད། དེ་ཨ་ཡི་ས་ཀ་དེ་ག་འོ་འགྲིག་ད་གི་དེ་ནི། ཡང་འདྲི་ད་ཉ་འཛིན་པ་དང་ཇི་ཡ་ལ་འོ་ཇི་བྱང་བྱ། དེ་རིང་མ་ཡིན་པའི་འདི་ཡ་ལང་གི་བ་ར་མ་འདི་སྐྱེས་བུ། དང་པོའི་གཉིས་ཚིག་གི་གཏམ་བྱིན། ཞེས་པ་ལ་ཨ་འོ་ཇི་ཨམ་བི་ཀ་ར་ན། ཨ་ད་ལ་སོགས་པ་རྣམས་མི་འཇུག་གོ་ཇི་ཨམ་ཇི། ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་བརྡ་བརྡ་གཉིས་ཀྱི། ཐུང་ངོ་ཞེས་སྔོན་མ་ཐུང་ངོ་ཞེས། ཛ་པ་རྣམས་ཀྱི་ཛ་དང་ཙ་པོ་ཞེས་ཟླ་ཡིག་གོང་མ་ཟླ་ཡིག་དྲུག་གི། འདབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་བྱ། དེ་ནི་ག་རེ་ཡང་ན་འགྲོ་བ་ཛ་ས་སྔོན་མ་དེར་དགོས་རྒྱུ་ཡིན་གྱི་ན། གང་ན་ཡང་གོ་བོ། འདིའི་གྲོགས་ཟིག་ཏུ། རེད་ད་ང་འགྲོ་བ་ཛ་ས་སྔོན་མ་ལ་ཟླའོ་ཞེས་ཟླ་ཡིག་ཟླ་ཡིག་ཏུ་གི། དེ་ནི་ད་ལ་སོགས་པའི་འོ་ཇི་བྱང་པའི་ཨ་ཕྱི། ཁ་ས་ལ་ཛ་ས་རྣམས་ཀྱི་ཙ་པོ་ཞེས་ཟླ་ཡིག་ཟླ་ཡིག་ཏུ་གི། དབྱངས་གཅིག་མིན་པ་ཕ་རོལ་དང་ཐོག་རུ་སྦྱོར་གྱི་ད་གྲོགས་མེད་ད་ཐོག་ཏུ་དྲ། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། དེ་ག་ཨ་བདེ་དེ་གཏམ། ཡང་དེ། ཡང་འདྲི་ད་ཉ་འཛིན་པ་དང་ཇི་ཡ་ལ་འོ་ཇི་བྱང་བྱ། དེ་རིང་མ་ཡིན་པའི་འདི་ཡ་ལང་གི་བ་ར་མི་བ་འདི་སྐྱེ་བ། ག་རེ་དང་བོའི་མིང་ཚིག་གི་ཨ་ནི་བྱིན་ཐུབ་ཐུབ། ཞེས་པའོ་ལ་ཨ་བོ་ཞེ་ཨམ་བུ་ཀ་ར་ན་བཞག་ཨ་མྲ་ལ་སོགས་པ་རྣམ་དབྱེ་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པའི་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་བར་འཇུག་མཛད་པ་རྣམས་ཀྱི་མཛའ་བོ་དང་མཛའ་བོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་འཇུག་འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ། མདའ་ལ་སོགས་པའི་བཞི་ཤིང་དེ་ཨ་ཞེས། ཡང་སྐྱེས་དམན་པ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ད་གྲོགས་མེད་ཨ་ལ་དྲང་། ཨ་མདའ་ལྡན། གང་ན་ཡོད་ཀྱང་ལྟ་གོ་ག་རེ། ཨོ་དེ་ར་མི་ལ་ཨན་གྱི་ཨུ་སོ་ཡི་སྒོ་རྡོ་ས་གོ་འདི། མར་མ་འགན། ཨུ་ཡི་ཟེར་ག་ན། ཨན་གྱི་ཨུ་སོ་གི་ཨན་ཨུ་སོ་གི། དེ་ནི་ཨུ་ལ་ཨག་ཡོ་ཞེས་བྱང་དེ་ཨག་ཡོ། ཡང་སྐྱེས་དམན་པ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ད་གྲོགས་མེད་ཨུ་ལ་དྲང་། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཡི་དྲུག་ཟིག་དེ་གང་ན་ཡང་ཅིག་དེ། འོ་ཨ་མདའ་བདུན། ཡང་དེ་གི་ཡང་དེ་ལ་སུབ་དང་ཨབ་བྱིན་ནས། ཡང་འབྲུ་ད་ཉ་འཛིན་པ་དང་བཅས་ལོ་ཞེས་བྱུང་ཞིང་། དེ་ནས་ག་རེ་རེད། དེ་རིང་མ་མི་འདི་ལང་གི་བ་ར་མ་འདི་སྐྱེ་བ་དབུ་མའི་གཅིག་ཚིག་གི་སུབ་བྱིན། སུབ་ཅེས་པ་རྗེས་འབྲེལ་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་གི་ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་མྲ་ལ་སོགས་པ་རྣམ་དབྱེ་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་བར་འཇུག་དེ་ནས་མཛད་པ་རྣམས་ཀྱི་མཛའ་བོ་དང་མཛའ་བོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་འཇུག་འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་འཇུག་དེ་ནས་ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཨ་མདའ་ལྡན། དེ་ནས་ཡང་འབྲུ་ད་ཉ་འཛིན་པ་དང་བཅས་ལོ་ཞེས་བྱུང་ཞིང་། དེ་ག་དེ་རིང་མ་མི་འདི་ལང་གི་བ་ར་མ་འདི་སྐྱེ་དབུ་མའི་མིང་ཚིག་གི་གཏམ་བྱིན། ཨོ་གཉིས་ཚིག་གི་གཏམ་འདྲི་གོ། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་མྲ་ལ་སོགས་པ་རྣམ་དབྱེ་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་བར་འཇུག་མཛད་པ་རྣམས་ཀྱི་མཛའ་བོ་དང་མཛའ་བོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་འཇུག་ཡང་ན་འགྲོ་བ་ཛ་ས་སྔོན་མ་ལ་དའོ་ཞེས་ད་ཡིག་ད་རུ་འཇུག་འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་འཇུག་མདའ་ལ་སོགས་པའི་རྗེས་བྱང་དེ་ཨ་ཞེས། ཁ་ས་ལ་ཛ་ས་རྣམས་ཀྱི་མཛའ་བོ་ཞེས་ད་ཡིག་ད་ཡིག་ཏུ་འཇུག་ཡང་སྐྱེས་དམན་པ་ཕ་རོལ་དང་ཐོག་རུ་སྦྱོར་ཞེས་ད་གྲོགས་མེད་ད་ཐོག་ཏུ་འཇུག་གང་ན་ཡང་ག་ཨར་ད་ཏམ། སུབ་ཏམ་ཡིན་ད། ཡང་འབྲུ་ད་ཉ་འཛིན་པ་དང་བཅས་ལོ་ཞེས་བྱུང་ཞིང་། དེ་ནས་དེ་རིང་མ་ཡིན་པའི་འདི་ལང་གི་བ་ར་མ་འདི་སྐྱེ་དབུ་མའི་མིང་ཚིག་གི་གཏམ་བྱིན། ཞེས་པ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཞེས། ཨ་མྲ་ལ་སོགས་པ་རྣམ་དབྱེ་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ད་གཉིས་འཇུག་ད་ག་མཐོང་ངོ་ཞེས་སྔོན་མ་མཐོང་བར་འཇུག་མཛད་པ་རྣམས་ཀྱི་མཛའ་བོ་དང་མཛའ་བོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་འཇུག་དེ་ནས་འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་འཇུག་ཡང་ང་འགྲོ་བ་ཛ་ས་སྔོན་མ་ལ་དའོ་ཞེས་ད་ཡིག་ད་ཡིག་ཏུ་འཇུག་ད་ག་ གི་མདའ་ལ་སོགས་པའི་འོ་ཞེས་བྱུང་སྟེ་ཨ་ཧྲི། ཁ་ས་ལ་ཟ་ས་རྣམས་ཀྱི་ཙ་པོ་ཞེས་ད་ཡིག་ཏ་ཡིག་ཏུ། ཡང་ཅིག་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་གྱི་ད་གྲོགས་མེད་ད་ཐོག་ཏུ། གང་རེད་སྒོ་ག་རེ་ནི། འོ་དེ་ཨར་དྷ་ཏ། དེ་ནི། ཡང་འབྲི་དེ་ཉན་འཛིན་པ་དང་རྗེས་ལ་འོ་ཞེས་བྱུང་ཞིང་། དེ་གི་དེ་རིང་མ་མི་འདི་གླང་གི་བར་མི་འདི་སྐྱེ། ཕྱི་མའི་གཅིག་ཚིག་གི་ཨ་མི་ཞིག་མི་བཅས་པ་རྒྱུ་འབྲས་རིམ་པའི་ཕྱིར། བྱེད་པ་ལ་ཨ་བོ་ཞིག་ཨ་བ་ཞིག་ཨ་མདའ་ལ་སོགས་པ་རྣམས་ནི་གོ་ཅི་ཨམ་ཅིག་ཧ་ལ་སོགས་པ་གཉིས་ཀྱང་ངོ་ཅི་བདར་བདག་གཉིས་ཀྱི། ཐུང་ངོ་ཅི་ངོ་མ་ཐུང་ངོ་ཅི། བདག་པ་རྣམས་ཀྱི་མཛའ་བ་དང་མཛའ་བོ་ཅི་བདག་གི་གོང་མ་བདག་གི་དེ། འདབ་སོགས་ལ་ཨ་ཏྲ་བ་ཞེས་ཨ་ཏྲ་སྔོན་དུ་བཞག་ཀ་ལ་བ་རིམ་པ་ལས་མ་འདས་ཁྲར་ཕྱོ་ཞེས་དེའི་གྲོགས་ཀྱི་ཨ་ཏྲ། ད་ག་འདྲ་ཡི་གེ་འདུས་པ་ལ་རིང་མོ་ཞེས་ཨ་དང་ཨ་འདུས་པའི་ཨ་རིང་མོ་རེད། དེ་ཡི་ས་ཀ་དེ་ནི་གང་ན་ཡག་གི་རེད། འོ་ད་མིའི་བརྗོད་དོན་ཡིན་པའི་ཕྱིར། མ་ནི་རྗེས་སུ་ང་རོ་ཞེས་མ་གི་རྗེས་སུ་ང་རོ་ཞེས། དེ་ག་ཨ་མདའ་སྡོམ། དེ་ག་ཆི་ཟིག་འདྲི་དགོས། ཨ་ཏ་ནི་སམ་ཡར་མི། ཨ་ཏམ་འདི། ཨ་འདི་སམ་ཏམ་ཏ་ཨ་མ། འོ་བ་མ་རེད། ཡང་འབྲི་ད་ཉ་འཛིན་པ་དང་རྗེས་ལ་འོ་ཞེས་བྱུང་ཞིང་། དེ་རིང་མ་མི་འདི་གླང་གི་བར་མི་འདི་ཞེས་ཕྱི་མའི་གཉིས་ཚིག་གི་བ་ཞིག་དང་བྱེད་པོ་ལ་འོ་ཞེས་ཨམ་བུ་ཀ་ར་ན་རེ། ཨ་མདའ་ལ་སོགས་པ་རྣམས་ནི་འདི་གོ་ཅི་ཨམ་ཅིག་ཧི་ལ་སོགས་པ་གཉིས་ཀྱང་ངོ་ཅི་བདར་བདག་གཉིས་ཀྱི། ཐུང་ངོ་ཅི་ངོ་མ་ཐུང་ངོ་ཅི། བདག་པ་རྣམས་ཀྱི་མཛའ་བ་དང་མཛའ་བོ་ཅི་བདག་གི་གོང་མ་བདག་གི་དོན་ཅི། འདབ་སོགས་ལ་ཨ་ཏྲ་འོ་ཅི་ཨ་ཏྲ་སྔོན་དུ་ཅི། ད་ག་མདའ་ལ་སོགས་པའི་འོ་ཅི་དང་ལྡན་འདི་རེད། འདི་བ་ཡིན་ནོ་གི་རྫ་ཤེས་ཡི་གེ་མིན་ནོ། འདི་ཡར་ནང་གི་མདའ་བདག་མི་འགྱུར་གི་དེ་རེད། དེ་ནས་མདའ་ལ་སོགས་པའི་འོ་ཞེས་བྱུང་སྟེ་ཨ་ཞེས། དབྱངས་ཀྱིས་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཞེས་བརྡ་སྤྲོད་ནས་བ་ཐོག་ཏུ་དང་། ཨ་མདའ་རྡོ། དེ་ནས་ཡང་། འབྲི་ད་ཉ་འཛིན་པ་དང་རྗེས་ལ་འོ་ཞེས་བྱུང་ཞིང་། དེ་རིང་མ་ཡིན་པའི་འདི་ཡ་གླང་གི་བར་མེད་འདི་ཆོས་ཕྱི་མའི་མིང་ཚིག་གི་མ་ཞེས། བྱེད་པོ་ལ་འོ་ཞེས་ཨམ་བུ་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཅི་ཨམ་ཅིག་ཧི་ལ་སོགས་པ་གཉིས་ཀྱང་ངོ་ཅི་བདར་བདག་གཉིས་ཀྱི། ཐུང་ངོ་ཅི་ངོ་མ་ཐུང་ངོ་ཅི། བདག་པ་རྣམས་ཀྱི་མཛའ་བ་དང་མཛའ་བོ་ཅི་བདག་གི་གོང་མ་བདག་གི་དེབ་ཅི། འདབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། མདའ་ལ་སོགས་པའི་འོ་ཞེས་བྱུང་སྟེ་ཨ་ཞེས། དབྱངས་ཀྱིས་མ་འབའ་ཕ་རོལ་དང་ཐོག་རུ་སྦྱོར་ཞེས་བརྡ་སྤྲོད་མེད་མ་ཐོག་ཏུ་དང་། ཨ་མདའ་བསྡམ། དེ་ནས་ཨ་མ་ནི་བ་མདའ་རྣམས་ལས་ཟེར་ན། འདུག་ཨ་མ། ནི། ད་འདི་ན་འདང་ངེས་ཟེར་དགོས་ན་ན། ཕྱིར་ལོག་གོ་དེ་ན་རོ་ཅན་དེ་ཆི་ཟིག་ཡག་གོ་ད་ཡིན་དོ་ན་འདང་ངེས་ཟེར་དགོས། ཨ་མ། ཨ་མ་ནི་ཟེར་ནི་དེ། ན་འདང་ནི་ཨ་ཁུ་གི་ཟེར་ར་དགོས་ནས་ཟག་དེ་ནི་བ་ལྟ་མ་ན་ལ་ཏྲ་ལ་ང་འགྲོ་བའི་མིང་ཅན་ཧ་ས་དུང་ངོ་ཅན་རྣམས་ལ། ཨམ་འཇུག་གཉིས་བརྗོད་ཐུང་ངུ་མཛད་པ་སོགས་ཀྱི་བརྡ། གོང་མ་མདའ་ང་འགྲོ་བ་རྫ་ས་སྔོན་མ། ལ་ཟླ་བའི་མདའ་སླར་ཡང་བརྡར་ལོ། མདའ་ལ་སོགས་པའི་འོ་མཐའི་ཨ་ཞེས་སམ་སྦྱར་ཁ་ས་སོགས་ཀྱི་བརྡ་ཕྱི་མ། ད་རེས་མཚམས་སྦྱར་བ་དང་ང་འགྲོ་བའི་མིང་ཅན་དབྱངས་དང་པོ་ཅན་རྣམས་ལ། ཨམ་འཇུག་གཉིས་བརྗོད་ཐུང་ངུ་རེ་ང་འགྲོ་བ་རྫ་ས་སྔོན་མ་ལ། ཟླ་བའི་མདའ་ཡིག་སླར་ཡང་བརྡ་རུ་བསྒྱུར། མདའ་ལ་སོགས་པའི་འོ་བྱུང་སྟེ་ཨ་ཞེས་མཚམས་སྦྱར་བའི། ད་སྒྲུབ་ཚུལ་ལྷ་ན་དེ་ཤ་ཅག་ཡག་གི་དེ་གི་ཡང་། འབྲི་ད་ཉ་འཛིན་པ་དང་རྗེས་ལ་འོ་ཞེས་བྱུང་རྒྱུ། གི་ཝར་ཏ་མ་ན་ལ་ཏྲི་ཨ་མ་ནེ་བ་འདི་ཅི་བའི་དང་པོ་ཅི་ཟིག་གི་ཏེ་ཕྱི། ཅེ་པོ་ལ་ཨ་ངོ་ཅེ་ཨམ་བུ་ཀ་ར་ན་ཕྱི། ཨ་ད་ལ་སོགས་པ་རྣམས་ནི་འདི་ཀོ་ཅེ་ཨམ་འདི། ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་བདག་བདག་གཉིས་ཀྱང་། ཐུང་ངུ་ཞེས་ངོ་མ་ཐུང་ངུ་ཞེས། ཟ་པ་རྣམས་ཀྱི་ཟ་བ་དང་ཟ་པོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་ཟ། ཟ་ས་སྔོན་མ་ལ་ངན་འགྲོ་བ་ཟ་ས་སྔོན་མ་ལ་ཟླ་བོ་ཞེས་ད་ཡིག་ད་ཡིག་ཏུ་ཟ། ནི་ད་ལ་སོགས་པའི་འོག་གི་བྱང་དེ་ཨ་ཕྱི། ཆ་ས་ལ་ཟ་ས་རྣམས་ཀྱི་ཟ་པོ་ཞེས་ད། ཡི་གེ་ཏོ་གི། རང་གི་མ་འབའ་ཕ་རོལ་དང་ཐོག་རོ་ཅོག་གི་ད་གྲོགས་མེད་ད་ཐོག་ཏོ་གི། དེ་གི་བསྡད་དེ། དེ་གི། ཡང་འདི་ད་ཉན་འཛིན་པ་དང་རྗེས་ལ་འོ་ཞེས་བྱུང་ནས། ཝར་ཏ་མ་ན་ལ་ཏྲི་ཨ་མ་ནེ་བ་འདི་སྐྱེ་བའི་དང་པོ་གཉིས་ཚིག་གི་ཨ་ཏེ་ཕྱི། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་ཕྱི། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འདི། ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་བདག་བདག་གཉིས་ཀྱང་། དེ་ནས། ཐུང་ངུ་ཞེས་ངོ་མ་ཐུང་ངུ་ཞེས། ཟ་པ་རྣམས་ཀྱི་ཟ་བ་དང་ཟ་པོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་ཟ། ད་ལ་སོགས་པའི་འོག་གི་བྱང་དེ་ཨ་ཕྱི། ཡང་ཅི་མ་འབའ་ཕ་རོལ་དང་ཐོག་རོ་ཅོ་རོ་ཅེ་ད་གྲོགས་མེད་ཨ་ལ་དང་། འདར་ད་དེ། མང་ཚིག་ལ། གཉིས་ལས་སོ་ཞེ་ན་ཡང་ཡང་འདྲི་ད་ཉན་འཛིན་པ་དང་རྗེས་ལ་འོ་ཞེས་བྱུང་། ཝར་ཏ་མ་ན་ལ་ཏྲི་ཨ་མ་ནེ་བ་འདི་སྐྱེ་བའི་དང་པོ་མང་ཚིག་གི་ཨ་ཏེ་ཨན་ཏེ་ཕྱི། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་བདག་བདག་གཉིས་ཀྱང་། ད་གི་ཐུང་ངུ་ཞེས་ངོ་མ་ཐུང་ངུ་གི། ཟ་པ་རྣམས་ཀྱི་ཟ་བ་དང་ཟ་པོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་གི། གཉིས་ལས་སོ་ཞེས་ཨན་ཏེ་ཨ་ཏེ་རོ་གི། ད་གི་ད་ལ་སོགས་པའི་འོག་གི་བྱང་དེ་ཨ་ཕྱི། ཡང་ཅི་མ་འབའ། ཡང་ཅི་མ་འབའ་ཕ་རོལ་དང་ཐོག་རོ་ཅོ་རོ་ཅེ་ད་གྲོགས་མེད་ཨ་ལ་དང་། འདར་ད་དེ། ད་གི། འོ་ད་འདི་རང་ཆ་མེད་མེད་ཟ་གི། ཨན་ཏེ་ཨ་ཏེ་རེ་བརྒྱ་ཟ་གི་དེ་ནི། འདི་ཟིག་ག་ཡང་བསྡད་དེ་ཟིན་ཟ་གི་དེའི་གྲུབ་གཟུགས་དེ་ཡང་མི་དགོས་གི། དེའི་མ་ནང་གི་འདི། རེད། འདར་ད་དེ་ཅང་མི་དགོས་གི་རེད། འདི་རང་ཆ་དེ་མི་དགོས་གི། དེའི་ངན་སོའི་བསྡད་དེ་ཅང་པོ་དེ་ཡང་ལྷག་མ་ཟིག་རེད། ཡང་འདྲི་ད་ཉན་འཛིན་པ་དང་རྗེས་ལ་འོ་ཞེས་བྱུང་། ཝར་ཏ་མ་ན་ལ་ཏྲི་ཨ་མ་ནེ་བ་འདི་སྐྱེ་དབུ་མའི་གཅིག་ཚིག་གི་སེ་ཕྱི། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་ཅི། ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་བདག་བདག་གཉིས་ཀྱང་། ཐུང་ངུ་ཞེས་ངོ་མ་ཐུང་ངུ་གི། ཟ་པ་རྣམས་ཀྱི་ཟ་བ་དང་ཟ་པོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་གི། ཡང་ན་འགྲོ་བ་ཟ་ས་སྔོན་མ་ལ་ཟླ་བོ་ཞེས་ད་ཡིག་ད་ཡིག་ཏུ་གི། དེ་ནས་ད་ལ་སོགས་པའི་འོག་གི་བྱང་དེ་ཨ་ཕྱི། ཆ་ས་ལ་ཟ་ས་རྣམས་ཀྱི་ཟ་པོ་ཞེས་ད་ཡིག་ད་ཡིག་ཏུ་གི། ཡང་ཅི་མ་འབའ་ཕ་རོལ་དང་ཐོག་རོ་ཅོ་རོ་ཅེ་ད་གྲོགས་མེད་ས་ཐོག་ཏོ་གི། བསྡད་དེ་ཟེར། དེ་ཟིག་གི་དེ་ནི་འོ་དེ་ཡང་འབྲིང་ངེ་ཆ་དག་གི། ད་ས་ཉིར་ཚག་གི་མགུ། ཡང་འདྲི་ད་ཉན་འཛིན་པ་དང་རྗེས་ལ་འོ་ཞེས་བྱུང་བྱུང་། ཞེས་བྱེད་ལོ་ཏྲི་ཨ་མ་ནེ་བ་འདི་སྐྱེ་དབུ་མའི་གཉིས་ཚིག་གི་ཨ་ཏེ་ཕྱི། བྱེད་པོ་ལ་ཨ་བོ་ཞེས་ཨམ་བུ་ཀ་ར་ན་རེ། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་ཅི། ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་བདག་བདག་གཉིས་ཀྱང་། ད་གི་ཐུང་ངུ་ཞེས་ངོ་མ་ཐུང་ངུ་གི། ཟ་པ་རྣམས་ནི་ཟ་བ་དང་ཟ་པོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་གི། ད་གི་ད་ལ་སོགས་པའི་འོག་གི་བྱང་དེ་ཨ་ཕྱི། ཡང་ཅི་མ་འབའ་ཕ་རོལ་དང་ཐོག་རོ་ཅོ་རོ་ཅེ་ད་གྲོགས་མེད་ཨ་ལ་དང་། འདར་ད་ཐེར། དེ་ཡང་འདི་ལྟར་ཉན་འཛིན་པ་དང་རྒྱལ་ལོ་ཞེས་བྱུང་རེད། དེ་ནས་བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེ་བོ་དང་པོའི་མིང་ཚིག་གི་ཟླ་བའི་ཕྱིར། ཨོ་དབུས་མའི། ཞེས་པའོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན། ཨ་མདའ་ལ་སོགས་པ་ནི་ངེས་ཀྱི་གོ་ཞེས་ཨམ་གྱི། ཧེ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཟླ་ཟླ་གཉིས་ཀྱི། མཐོང་ངོ་ཞེས་ངོ་མ་མཐོང་བར་གྱི། མཛད་པ་རྣམས་ཀྱི་མཛད་པ་དང་མཛད་པོ་ཞེས་ཟླ་ཡི་གོང་མ་ཟླ་ཡིག་དག་གི། ཡང་ངན་འགྲོ་བ་ཟ་ས་སྔོན་མ་ལ་ཟླ་བོ་ཞེས་ཟླ་ཡིག་ཟླ་ཡིག་དག་གི། མདའ་ལ་སོགས་པའི་ཞེས་བྱུང་སྟེ་ཨ་ཕྱི། མཛད་པ་རྣམས་ཀྱི་མཛད་པ་དང་མཛད་པོ་ཞེས་ཟླ་ཡིག་ཕྱི་མ་ཟླ་ཡིག་དག་གི། ཡང་ཅི་མན་པ་ཕ་རོལ་དང་རྟོགས་པར་སྦྱོར་ཞེས་ཟླ་གྲོགས་མེད་ཟླ་རྟོགས་དག་གི། དག་གི་ཟླ་ཟླ་བའི། ད་ཡིན་མདོ་རྒྱ་མི་ཚང་མ་ཞིག་རེད། ཡང་དེའི་འདི་ལྟར་ཉན་འཛིན་པ་དང་རྒྱལ་ལོ་ཞེས་བྱུང་། དག་གི་བར་ཏ་མ་ན་ལ་ཏྲི་ཀ་ར་ཨ་མ་ནི་བ་འདི་སྐྱེ་བོ་ཕྱི་མའི་གཅིག་ཚིག་གི་ཨེ་ཕྱི། ཞེས་པའོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་ཕྱི། ཨ་མདའ་ལ་སོགས་པ་ནི་མིང་གི་གོ་ཞེས་ཨམ་གྱི། ཧེ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཟླ་ཟླ་གཉིས་ཀྱི། མཐོང་ངོ་ཞེས་ངོ་མ་མཐོང་བར་གྱི། མཛད་པ་རྣམས་ཀྱི་མཛད་པ་དང་མཛད་པོ་ཞེས་ཟླ་ཡི་གོང་མ་ཟླ་ཡིག་དག་གི། མདའ་ལ་སོགས་པའི་ཞེས་བྱུང་སྟེ་ཨ་ཕྱི། ཡང་ཅི་མན་པ་ཕ་རོལ་དང་རྟོགས་པར་སྦྱོར་ཞེས་ཟླ་གྲོགས་མེད་ཨེ་ལ་དང་། དེའི་ཚིག་གི། ཟླ་ཟླའི། ཡང་འདི་ལྟར་ཉན་འཛིན་པ་དང་རྒྱལ་ལོ་ཞེས་བྱུང་སྟེ། བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེ་བོ་ཕྱི་མའི་གཉིས་ཚིག་གི་བ་ཧེ་ཕྱི། ཞེས་པའོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་ཕྱི། ཨ་མདའ་ལ་སོགས་པ་རྣམས་ལུས་ཀྱི་གོ་ཞེས་ཨམ་གྱི། ཧེ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཟླ་ཟླ་གཉིས་ཀྱི། མཐོང་ངོ་ཞེས་ངོ་མ་མཐོང་བར་གྱི། མཛད་པ་རྣམས་ཀྱི་མཛད་པ་དང་མཛད་པོ་ཞེས་ཟླ་ཡི་གོང་མ་ཟླ་ཡིག་དག་གི། མདའ་ལ་སོགས་པའི་ཞེས་བྱུང་སྟེ་ཨ་ཕྱི། ཡང་ཅི་མན་པ་ཕ་རོལ་དང་རྟོགས་པར་སྦྱོར་ཞེས་ཟླ་གྲོགས་མེད་པ་རྟོགས་དག་གི། དག་གི་ཟླ་རྡོ་ཧེ། དག་གི་ཡང་འདི་ལྟར་ཉན་འཛིན་པ་དང་རྒྱལ་ལོ་ཞེས་བྱུང་སྟེ། བར་ཏ་མ་ན་ལ་ཏྲི་ཨ་མ་ནི་བ་འདི་སྐྱེ་བོ་ཕྱི་མའི་མིང་ཚིག་གི་མ་ཧེ་ཕྱི། དག་གི་ཞེས་པའོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་ཕྱི། ཨ་མདའ་ལ་སོགས་པ་རྣམས་ལུས་ཀྱི་གོ་ཞེས་ཨམ་གྱི། ཧེ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཟླ་ཟླ་གཉིས་ཀྱི། མཐོང་ངོ་ཞེས་ངོ་མ་མཐོང་བར་གྱི། མཛད་པ་རྣམས་ཀྱི་མཛད་པ་དང་མཛད་པོ་ཞེས་ཟླ་ཡི་གོང་མ་ཟླ་ཡིག་དག་གི། མདའ་ལ་སོགས་པའི་ཞེས་བྱུང་སྟེ་ཨ་ཕྱི། ཡང་ཅི་མན་པ་ཕ་རོལ་དང་རྟོགས་པར་སྦྱོར་ཞེས་ཟླ་གྲོགས་མེད་མ་རྟོགས་དག་གི། ཟླ་ཟླ་མ་ཧེ། ཀྱང་ན་ཡང་ཀུ་བོ་གང་རེད། ཞེས་དེ་འདི། འདི་གྲུབ་ཟིག་ག་འདི་མ་ཅན་པོ་རང་ཆ་ཟིག་ཐོན་འདུག་ག་རེད། དེ་ལ་མི་རང་ཆ་ཅན་ཟིག་ལ་མི་འདའ་གོ། དེ་ནི། འདི་ཡར་ནང་གི་བྱང་གི་དེའི་མགོ་ཨ་ཡང་ཆེ། འདི་གན་ནས་འགྲོ་བ་རེད། ཡང་བ་འགྲོ་བ་རེད། ད་དེ་མི་གི་ཁྱད་པར་དེ་བཤད་གོ་ནི་ཅན་པོ་དེ་མི་དེ་སེ་མི་སེ་ག་ཟིག་ངས་ཆ་སྟོན་དུས་ཡ་ཞོག་རེད། དེ་གི་ཡང་གཞུང་ཁོ་ཁོ་སེ་ག་ཟིག་མ་ག་འདི་ཧན་འདྲ་འགྲོ་གཅིག་ཐོག་འགྱོ་རེད། དེ་རེད། དེ་ནི་དེ་འདི་ཡར་ནང་གི་ཅུང་འདི་བ་ད་མ་ན་དེ། མིང་དང་ཡུལ་མ་ཡུལ་མ་རྣམས་ཀྱི་དབྱེ་བས་སོ་ཟེར་ནོ་ར། བར་མ་ཆད་པ་ལས་ཀྱང་སྐྱེ་བོའི་བྱེ་བྲག་གོ་ཟེར་ན། དེ་ཆོ་འདིའི་མགོ་དཔེ་བརྗོད་ཟེར་ག་རྒྱུ་བ་ཟེར་བ་ད་མ་ན་ད་དེ་སོ་ཟེར་ག་རག་ཟིག་ཏོག་རེ་མཛོད་འདྲ། ཡང་གང་རེད་དེ་ནི། འདི་ལྟར་ཉན་འཛིན་པ་དང་བཅས་པ་ལོ་ཞེས་བྱུང་ཞིང་། ཆོ་ག་འབྱུང་ལུང་གི་བར་རམ་འོ་ཀ་རེ་ཨ་མ་རྣམ་ཤེས་འགའ་ཡོད་ར། མ་ར། ཨོ་ཨ་མ་ནི་རེད། ཨ་མ་ནི་བ་འདི་སྐྱེས་བུ་དང་པོ་ཅི་ཙི་གི་ཨོ་ད་བྱ། ཞེས་པ་ལ་ཨ་བོ་ཟེར་ཨམ་བི་ཀ་ར་ན། ཨ་འདྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་དར་ད་གཉིས་འཇུག་ཐུང་ངོ་ཞེས་སྔོན་མ་ཐུང་ངུར་འཇུག་ས་པ་རྣམས་ཀྱི་ཛ་བ་དང་ཙ་བོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་འཇུག་དེ་ནས་འདའ་ལ་སོགས་པའི་འོ་ཞེས་བྱང་དུས་ཨ་ཕྱིས། ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཟླ་གྲོགས་མེད་ཨོ་ལ་དྲངས། འདར་དུ་ཏ། དེ་གི། ཡང་འདིར་བརྡ་ཉན་འཛིན་པ་དང་བཅས་པ་ལ་འོ་ཞེས་བྱང་བྱ། དེ་ཉིད་ཀར། དེ་གི་ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་ཨུ་ཡ་དམ་ཞིང་། དེ་གི་བྱེད་པོ་ལ་ཨ་བོ་ཇ་ཨམ་བི་ཀ་ར་ན་ཞེས། ཨ་འདྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ལ་སོགས་པ་གཉིས་ཀྱང་ངོ་ཞེས་དར་ད་གཉིས་འཇུག་ཐུང་ངོ་ཞེས་སྔོན་མ་ཐུང་ངུར་འཇུག་ཛ་པ་རྣམས་ཀྱི་ཛ་བ་དང་ཙ་བོ་ཞེས་ད་ཡིག་ད་ཡིག་ཏུ་འཇུག་འདའ་ལ་སོགས་པའི་འོ་ཞེས་བྱང་དུས་ཨ་ཕྱིས། ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཟླ་གྲོགས་མེད་ཨོ་ལ་དྲངས། དེ་གི་འདར་དུ་ཡ་དམ། ཡང་དེ་གི་འདིར་བརྡ་ཉན་འཛིན་པ་དང་བཅས་ལ་འོ་ཞེས་བྱང་བྱ། དེ་གི་ཆོ་ག་འབྱུང་ལུང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་མང་ཚིག་གི་ཨུ་རན་ཞེས། བྱེད་པོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་དང་། ཨ་འདྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་དར་ད་གཉིས་འཇུག་ཨོ་ཐུང་ངོ་ཞེས་སྔོན་མ་ཐུང་ངུར་འཇུག་ཛ་པ་རྣམས་ཀྱི་ཛ་བ་དང་ཙ་བོ་ཞེས་ད་ཡིག་ད་ཡིག་ཏུ་འཇུག་འདའ་ལ་སོགས་པའི་འོ་ཞེས་བྱང་དུས་ཨ་ཕྱིས། ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཟླ་གྲོགས་མེད་ཨོ་ལ་དྲངས། འདར་དུ་རན། དེ་གི་སོགས་དང་ཡང་ཤེས་བྱའི་ལོ་གྲྭ་ལ་ཡང་དེ་རྣམས་དང་འབྲེལ་བར་སྒྲུབ་པའི་རྒྱུན། ཡང་འདིར་བརྡ་ཉན་འཛིན་པ་དང་བཅས་ལ་འོ་ཞེས་བྱང་བྱ། ཤེས་བྱའི་ལོ་གྲྭའི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་དམ་ཞེས། བྱེད་པོ་ལ་ཨ་བོ་ཇ་ཨམ་བི་ཀ་ར་ན་ཞེས། ཨ་འདྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་དར་ད་གཉིས་འཇུག་ཐུང་ངོ་ཞེས་སྔོན་མ་ཐུང་ངུར་འཇུག་ཛ་པ་རྣམས་ཀྱི་ཛ་བ་དང་ཙ་བོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་འཇུག་ཧམ་ན་འགྲོ་བ་ཛ་ས་སྔོན་མ་ལ་ད་འོ་ཞེས་ད་ཡིག་ད་ཡིག་ཏུ་འཇུག་འདའ་ལ་སོགས་པའི་འོ་ཞེས་བྱང་དུས་ཨ་ཕྱིས། ཁ་ས་ལ་ཛ་ས་རྣམས་ཀྱི་ཙ་བོ་ཞེས་ད་ཡིག་ད་ཡིག་ཏུ་འཇུག་ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ད་གྲོགས་མེད་ད་ཐོག་ཏུ་དྲངས། ད་དུ་དམ། ཡང་འདིར་བརྡ་ཉན་འཛིན་པ་དང་བཅས་ལ་འོ་ཞེས་བྱང་། ཤེས་བྱའི་ལོ་གྲྭའི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་མང་ཚིག་གི་ཨན་དམ་ཞེས། བྱེད་པོ་ལ་ཨ་བོ་ཇ་ཨམ་བི་ཀ་ར་ན། ཨ་འདྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་དར་ད་གཉིས་འཇུག་ཐུང་ངོ་ཞེས་སྔོན་མ་ཐུང་ངུར་འཇུག་ཛ་པ་རྣམས་ཀྱི་ཛ་བ་དང་ཙ་བོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་འཇུག་གཉིས་ནི་སོ་ཞེས་ཨན་དམ་ཨ་དམ་དུ་འཇུག་འདའ་ལ་སོགས་པའི་འོ་ཞེས་བྱང་དུས་ཨ་ཕྱིས། ཡང་ཅིག་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཟླ་གྲོགས་མེད་ཨ་ལ་དྲངས། དེ་གི་གང་ཡིན་ཀྱང་ལྟ་སྒོ་ག་རེ་རེད། ཨར་ད་དམ། ཡང་འདིར་བརྡ་ཉན་འཛིན་པ་དང་བཅས་ལ་འོ་ཞེས་བྱང་བྱ། ཤེས་བྱའི་ལོ་གྲྭའི་ཨ་མ་ནི་བ་འདི་སྐྱེས་བུ་མི་ཆི་ཚིག་གི་སོ་ཞེས། བྱེད་པོ་ལ་ཨ་བོ་ཇ་ཨམ་བི་ཀ་ར་ན་ཞེས། ཨ་འདྲ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་དར་ད་གཉིས་འཇུག་ཐུང་ངོ་ཞེས་སྔོན་མ་ཐུང་ངུར་འཇུག་ཛ་པ་རྣམས་ཀྱི་ཛ་བ་དང་ཙ་བོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་འཇུག་ང་འགྲོ་བ་ཛ་ས་སྔོན་མ་ལ་ད་འོ་ཞེས་ད་ཡིག་ད་ཡིག་ཏུ་འཇུག་འདའ་ལ་སོགས་པའི་འོ་ཞེས་བྱང་དུས་ཨ་ཕྱིས། ཁ་ས་ལ་ཛ་ས་རྣམས་ཀྱི་ཙ་བོ་ཞེས་ད་ཡིག་ད་ཡིག་ཏུ་འཇུག་ དབྱངས་ཅན་སྨན་པ་ཕ་རོལ་དང་རྟོགས་རབ་འབྱོར་གྱི་རྟ་གྲོགས་མེད་ས་ཐོག་ཏུ་དྲངས། གདན་དུ་གསོལ། ཡང་འདིར་བདག་ཉིད་འཛིན་པ་དང་བཅས་ལོ་ཅིག་བྱུང་། ཞེས་བྱའི་ལོ་དྲིས་ཨ་མ་ནི་བ་འདི་སྐྱེ་དགུ་མི་ཉིད་ཚིག་གི་ཨ་ཐམས་ཅད། ཞེས་པའོ་ལ་ཨ་བོ་ཇི་ཨམ་བུ་ཀ་ར་ན། ཨ་མྲ་ལ་སོགས་པ་རྣམས་ཉིད་ཀྱི་གོ་ཞེས་ཨ་བུ་ཇི། ཧེ་ལ་སོགས་པ་ཉིད་ཀྱང་ངོ་ཞེས་བརྡར་བདག་ཉིད་ཀྱི། མཐོང་ངོ་ཞེས་སྔོན་མ་མཐོང་གྱུར། བརྒྱད་པ་རྣམས་ཀྱི་མཛའ་དང་མཛའ་བོ་ཞེས་བརྡ་ཡི་གོང་མ་བརྡ་ཡིག་ཏུ་གྱུར། ནི་མདའ་ལ་སོགས་པའི་འོག་གི་བྱང་སྟེ་ཨ་ཅེ། དབྱངས་ཅན་སྨན་པ་ཕ་རོལ་དང་རྟོགས་རབ་འབྱོར་གྱི་བརྡ་གྲོགས་མེད་ཨ་ལ་དྲངས། དེ་འདར་བརྡ་ཐམ། དེ་གི་ཡང་འདིར་བདག་ཉིད་འཛིན་པ་དང་བཅས་པ་ལོ་ཅིག་བྱུང་། ཞེས་བྱའི་ལོ་དྲིས་ཨ་མ་ནི་བ་འདི་སྐྱེ་བོ་ཀ་རི་དབུ་མའི་མིང་ཚིག་གི་ཟླ་བམ་ཞིང་། ཞེས་པའོ་ལ་ཨ་བོ་ཇི་ཨམ་བུ་ཀ་ར་ན་ཞིང་། ཨ་མྲ་ལ་སོགས་པ་རྣམས་ཉིད་ཀྱི་གོ་ཞེས་ཨམ་ཇི། དེ་ནས་ཧེ་ལ་སོགས་པ་ཉིད་ཀྱང་ངོ་ཞེས་བརྡར་བདག་ཉིད་ཀྱི། མཐོང་ངོ་ཞེས་སྔོན་མ་མཐོང་གྱུར། བརྒྱད་པ་རྣམས་ཀྱི་མཛའ་དང་མཛའ་བོ་ཞེས་བརྡ་ཡི་གོང་མ་བརྡ་ཡིག་ཏུ་གྱུར། ངན་འགྲོ་བ་རྩ་ས་སྔོན་མ་ལ་བརྡ་འོ་ཞེས་བརྡ་ཡིག་བརྡ་ཡིག་ཏུ་གྱུར། མདའ་ལ་སོགས་པའི་འོག་གི་བྱང་སྟེ་ཨ་ཞེས། འཛག་པ་རྣམས་ཀྱི་མཛའ་བ་དང་མཛའ་བོ་འོ་མ། འཛག་པ་ལ་འཛག་རྣམས་སོ་བརྡ་ཡིག་ཕྱི་མ་བརྡ་ཡིག་ཏུ་གྱུར། དབྱངས་ཅན་སྨན་པ་ཕ་རོལ་དང་རྟོགས་རབ་འབྱོར་གྱི་མདའ་གྲོགས་མེད་སྦ་ཏོག་ཏུ་གྱུར། བརྡ་དུ་སྡོམ། ཡང་འདི་བདག་ཉིད་མ་བདག་ཉིད་འཛིན་པ་དང་བཅས་ལོ་ཅིག་བྱུང་། དེ་བས་ཞེས་བྱའི་ལོ་དྲིས་ཨ་མ་ནི་བ་འདི་སྐྱེ་ཕྱི་མའི་གཅིག་ཚིག་གི་ཨེབ་ཞིང་། པ་ཇི་འབྲི་རིམ་པའི་ཞེས། ཞེས་པའོ་ལ་བོ་ཇི་ཨམ་བུ་ཀ་ར་ན། ནི་ཨ་མྲ་ལ་སོགས་པ་རྣམས་ཉིད་ཀྱི་གོ་ཞེས་ཨམ་ཇི། ཧེ་ལ་སོགས་པ་ཉིད་ཀྱང་ངོ་ཞེས་བརྡར་བདག་ཉིད་ཀྱི། མཐོང་ངོ་ཞེས་སྔོན་མ་མཐོང་གྱུར། བརྒྱད་པ་རྣམས་ཀྱི་མཛའ་བ་དང་མཛའ་བོ་ཞེས་བརྡ་ཡི་གོང་མ་བརྡ་ཡིག་ཏུ་གྱུར། དེ་ལ་བ་རིམ་པ་ནི་མ་འདིར་ཁྲ་རབ་ཆོག་ཞེས་བརྡའི་གྲོགས་ཨ་ཁྲ། ཨེ་དང་ཨེ་ལ་ཨེའོ་ཞེས་ཨ་དང་ཨེ་འདུས་པའི་ཨེ་ཀི་ཤ་ཅན་དུ། དབྱངས་ཅན་སྨན་པ་ཕ་རོལ་དང་རྟོགས་རབ་འབྱོར་གྱི་བརྡ་གྲོགས་མེད་ཨེ་ལ་དྲངས། འདར་ཏེ། ཡང་འདི། ཀ་ར་འདི་བདག་ཉིད་འཛིན་པ་དང་བཅས་ལོ་ཅིག་བྱུང་། དེ་གི་ཞེས་བྱའི་ལོ་དྲིས་ཨ་མ་ནི་བ་འདི་སྐྱེ་བོ་ཕྱི་མའི་གཉིས་ཚིག་གི་ཨ་བ་ཧེ་བྱིན། པ་ཇི་འབྲི་རིམ་པའི་ཞེས། ཞེས་པའོ་ལ་ཨ་བོ་ཇི་ཨམ་བུ་ཀ་ར་ན། ཨ་མྲ་ལ་སོགས་པ་རྣམས་ཉིད་ཀྱི་གོ་ཞེས་ཨམ་ཇི། ཧེ་ལ་སོགས་པ་ཉིད་ཀྱང་ངོ་ཞེས་བརྡར་བདག་ཉིད་ཀྱི། མཐོང་ངོ་ཞེས་སྔོན་མ་མཐོང་གྱུར། བརྒྱད་པ་རྣམས་ཀྱི་མཛའ་བ་དང་མཛའ་བོ་ཞེས་བརྡ་ཡི་གོང་མ་བརྡ་ཡིག་ཏུ་གྱུར། དེ་ལ་བ་རིམ་པ་ནི་མ་འདིར་ཁྲ་རབ་ཆོག་ཞེས་བརྡའི་གྲོགས་ཨ་ཁྲ། འདྲ་བའི་ཀི་འདུས་པ་ལ་རུང་ངོ་ཞེས་ཨ་དང་ཨ་འདུས་པའི་ཨ་རུང་ངོར་གྱུར། དབྱངས་ཅན་སྨན་པ་ཕ་རོལ་དང་རྟོགས་རབ་འབྱོར་གྱི་བརྡ་གྲོགས་མེད་ཨ་ལ་དྲངས། འདར་བརྡ་བ་ཧེ། ཡང་འདིར་བདག་ཉིད་འཛིན་པ་དང་བཅས་ལོ་ཅིག་བྱུང་། ཞེས་བྱའི་ལོ་དྲིས་ཨ་མ་ནི་བ་འདི་སྐྱེ་ཕྱི་མའི་མིང་ཚིག་གི་ཨ་མ་ཧེ་བྱིན། པ་ཇི་འབྲི་རིམ་པའི་ཞེས། ཞེས་པའོ་ལ་ཨ་བོ་ཇི་ཨམ་བུ་ཀ་ར་ན། ཨ་མྲ་ལ་སོགས་པ་རྣམས་ཉིད་ཀྱི་གོ་ཞེས་ཨམ་ཇི། ཧེ་ལ་སོགས་པ་ཉིད་ཀྱང་ངོ་ཞེས་བརྡར་བདག་ཉིད་ཀྱི། མཐོང་ངོ་ཞེས་སྔོན་མ་མཐོང་གྱུར། བརྒྱད་པ་རྣམས་ཀྱི་མཛའ་བ་དང་མཛའ་བོ་ཞེས་བརྡ་ཡི་གོང་མ་བརྡ་ཡིག་ཏུ་གྱུར། དེ་ལ་བ་རིམ་པ་ནི་མ་འདིར་ཁྲ་རབ་ཆོག་ཞེས་བརྡའི་གྲོགས་ཨ་ཁྲ། འདྲ་བའི་ཀི་འདུས་པ་ལ་རུང་ངོ་ཞེས་ཨ་དང་ཨ་འདུས་པའི་ཨ་རུང་ངོར་གྱུར། དབྱངས་ཅན་སྨན་པ་ཕ་རོལ་དང་རྟོགས་རབ་འབྱོར་གྱི་བརྡ་གྲོགས་མེད་ཨ་ལ་དྲངས། དེ་གི་འདར་བརྡ་མ་ཧེ། དེ་གི་དེ་རང་མ་ཡིན་པ་ལང་ལ་འདིར་སོགས་ཀྱི་ཨ་ཁྲ་སྔོན་དུ་བཞག་དགོས་པ་མ་གཏོགས་གཞན་ཐམས་ཅད་ཡང་འདིར་བདག་ཉིད་འཛིན་པ་དང་བཅས་ལོ་ཅིག་བྱུང་། དེ་རང་མ་ཡིན་པའི་འདི་ལང་གི་ཨ་མ་ནི་བ་འདི་སྐྱེ་བོ་དང་པོ་གཅིག་ཚིག་གི་བསྟན་བྱིན། བསྟན་བྱས་ནས་དགོས་པ་དང་བཅས་རྒྱས་འབྲི་རིམ་པའི་ཞེས། ཞེས་པའོ་ལ་ཨ་བོ་ཇི་ཨམ་བུ་ཀ་ར་ན། ཨན་ཏ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་འམ་འཇུག་ཕ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ར་ད་གཉིས་སྦྱར། མཐོང་ངོ་ཞེས་སྔོན་མ་མཐོང་སྦྱར། ཛ་པ་རྣམས་ཀྱི་ཛ་དང་ཙ་བོ་ཞེས་ད་ཡིག་གོང་མ་ད་ཡིག་ཏ་སྦྱར། ང་འགྲོ་བ་ཛ་ས་སྔོན་མ་ལ་དའོ་ཞེས་ད་ཡིག་ད་ཡིག་ཏ་སྦྱར། འདབ་སོགས་ལ་ཨ་ཏའོ་ཞེས་ཨ་ཏ་སྔོན་དུ་སྦྱར། ད་ལ་སོགས་པའོ་ཞེས་བྱང་མཐའི་ཨ་ཕྱིས། ཐ་ཚ་ལ་ཛ་ས་རྣམས་ཀྱི་ཛ་བོ་ཞེས་ད་ཡིག་ཕྱི་མ་ད་ཡིག་ཏ་སྦྱར། དང་ཞེས་དམན་པ་ཕ་རོལ་དང་ཐོག་སྦྱོར་ཞེས་ད་གྲོགས་མེད་ད་ཐོག་ཏུ་དྲངས། དེ་ནི་གང་ཡིན་ད་གོ། དེ་རང་མ་ཡིན་པ་ལང་ལ་ཨ་དེ་ནི་རེད་མོ། དེ་ག་ཨར་ད་དི་ཏ། ཡང་སྒྲ་ད་ཉ་འཛིན་པ་དང་ཅི་ཡ་ལའོ་ཞེས་བྱུང་། དེ་རང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་ཨ་དམ་ཞིང་། ཞེས་པ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་ཞེས། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་འམ་འཇུག་ཕ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ར་ད་གཉིས་སྦྱར། མཐོང་ངོ་ཞེས་སྔོན་མ་མཐོང་སྦྱར། ཛ་པ་རྣམས་ཀྱི་ཛ་དང་ཙ་བོ་ཞེས་ད་ཡིག་གོང་མ་ད་ཡིག་ཏ་སྦྱར། འདབ་སོགས་ལ་ཨ་ཏའོ་ཞེས་ཨ་ཏ་སྔོན་དུ་སྦྱར། དེ་ནས་ད་ལ་སོགས་པའི་ཨོ་ཞེས་བྱང་མཐའི་ཨ་ཕྱིས། ཡང་ཞེས་དམན་པ་ཕ་རོལ་དང་ཐོག་སྦྱོར་ཞེས་ད་གྲོགས་མེད་ཨ་ལ་དྲངས། དེ་ཞིག་གི་ནི་དེ་ནི་ཆི་ཟིག་འདུག་ག་ཨ་ད་ར་ད་དམ། ཡང་སྒྲ་ད་ཉ་འཛིན་པ་དང་ཅི་ཡ་ལའོ་ཞེས་བྱུང་། དེ་གི་གང་རེད་རེད། ཏན་ཨ་དམ་ཨན་ཏ་ཡ། དེ་གི་དེ་རང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་འདི་སྐྱེས་བུ་དང་པོ་མང་ཚིག་གི་ཨན་ཏ་བྱ། ཞེས་པ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་འམ་འཇུག་ཕ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ར་ད་གཉིས་སྦྱར། མཐོང་ངོ་ཞེས་སྔོན་མ་མཐོང་སྦྱར། ཛ་པ་རྣམས་ཀྱི་ཛ་དང་ཙ་བོ་ཞེས་ད་ཡིག་གོང་མ་ད་ཡིག་ཏ་སྦྱར། འདབ་སོགས་ལ་ཨ་ཏའོ་ཞེས་ཨ་ཏ་སྔོན་དུ་སྦྱར། གཉིས་ལས་སོ་ཞེས་ཨན་ཏ་ཨ་ཏ་རུ་སྦྱར། ད་ལ་སོགས་པའི་ཨོ་ཞེས་བྱང་མཐའི་ཨ་ཕྱིས། ཡང་ཞེས་དམན་པ་ཕ་རོལ་དང་ཐོག་སྦྱོར་ཞེས་ད་གྲོགས་མེད་ཨ་ལ་དྲངས། དེ་ག་ཨ་ད། ཨ་ད་ར་ད་ཏ། དེ་ནི་ཨ་ད་ར་ད་ཏ། ཏན་ཨན་ཏམ་ཨན་ཏ། དེ་གི་ཐི་རི་ཡ། དེ་གི་ཡང་སྒྲ་ད་ཉ་འཛིན་པ་དང་ཅི་ཡ་ལའོ་ཞེས་བྱུང་། དེ་རང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དབུ་མའི་གཅིག་ཚིག་གི་ཐི་བྱ། ཞེས་པ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་འམ་འཇུག་ཕ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ར་ད་གཉིས་སྦྱར། མཐོང་ངོ་ཞེས་སྔོན་མ་མཐོང་སྦྱར། ཛ་པ་རྣམས་ཀྱི་ཛ་དང་ཙ་བོ་ཞེས་ད་ཡིག་གོང་མ་ད་ཡིག་ཏ་སྦྱར། ང་འགྲོ་བ་ཛ་ས་སྔོན་མ་ལ་དའོ་ཞེས་ད་ཡིག་ད་ཡིག་ཏ་སྦྱར། འདབ་སོགས་ལ་ཨ་ཏའོ་ཞེས་ཨ་ཏ་སྔོན་དུ་སྦྱར། ད་ལ་སོགས་པའི་ཨོ་ཞེས་བྱང་མཐའི་ཨ་ཕྱིས། ཐ་ཚ་ལ་ཛ་ས་རྣམས་ཀྱི་ཛ་བོ་ཞེས་ད་ཡིག་ད་ཡིག་ཏ་སྦྱར། ཡང་ཞེས་དམན་པ་ཕ་རོལ་དང་ཐོག་སྦྱོར་ཞེས་ད་གྲོགས་མེད་ད་ཐོག་ཏུ་དྲངས། ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་སྦྱར། ཨ་ར་ད་དི་ཐི། དེའི་གྲོགས་ཟིག་དེ་ཆ་དོ་ག་རེ་བར་ནས། ཨ་ར་ད་དི་ཐི་ཆ་ཙི། དེ་གི་ཡང་སྒྲ་ད་ཉ་འཛིན་པ་དང་ཅི་ཡ་ལའོ་ཞེས་བྱུང་། དེ་རང་ག་རེ་དེ་རང་མ་ཡིན་པའི་འདི་ཡ་ལང་གི་ག་རེ་ཨ་མ་ནི་བ་འདི་སྐྱེས་བུ། ཐི། ག་རེ་ཨ་ཐམ། ཐི་ཨ་ཐམ། ཨ་ཐམ་ཞིག་གོ་ག་དེ་གི་དེ་རང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་བ་འདི་སྐྱེས་བུ་དབུ་མའི་གཉིས་ཚིག་གི་ཨ་ཐམ་ཞིག་ཞེས་པ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་ཞེས། ཨ་ད་ལ་སོགས་པ་རྣམས་ནི་འཇུག་གོ་ཞེས་འམ་འཇུག་ཕ་ལ་སོགས་པ་གཉིས་ཀྱང་ངོ་ཞེས་ད་ར་ད་གཉིས་སྦྱར། མཐོང་ངོ་ཞེས་སྔོན་མ་མཐོང་སྦྱར། ཛ་པ་རྣམས་ཀྱི་ཛ་དང་ཙ་བོ་ཞེས་ད་ཡིག་གོང་མ་ད་ཡིག་ཏ་སྦྱར། འདབ་སོགས་ལ་ཨ་ཏའོ་ཞེས་ཨ་ཏ་སྔོན་དུ་སྦྱར། ད་ལ་སོགས་པའི་ཨོ་ཞེས་བྱང་མཐའི་ཨ་ཕྱིས། ཡང་ཞེས་དམན་པ་ཕ་རོལ་དང་ཐོག་སྦྱོར་ཞེས་ད་གྲོགས་མེད་ཨ་ལ་དྲངས། ཨ་ད་ར་ད་ཐམ། དེ་ག་ཡང་དྲི་ལྡན་ཉ་འཛིན་པ་དང་བཅས་ལའོ་ཞེས་བྱང་ཞིང་། དེ་ནས་དེའི་ཨ་ཏི་མི་བདེ་བ་འདྲ་དེ་ག་ཡང་དེ་རང་མ་ཡིན་པའི་འདི་ལང་གི་ཨ་མ་ནི་འདི་སྤྱི་དབུ་མའི་མིང་ཚིག་གི་ཟླ་བམ་ཞིང་། བྱེད་པོ་ལ་ཨ་བོ་ཟེར་ཨམ་བི་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཟེར་ཨམ་འཇུག་ཧི་ལ་སོགས་པ་གཉིས་ཀྱང་ངོ་ཟེར་ཟླ་བདག་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་འཇུག་ཛ་པ་རྣམས་ཀྱི་ཛ་དང་ཙ་པོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་འཇུག་ང་འགྲོ་བ་ཟ་ས་སྔོན་མ་ལ་ཟླ་བོ་ཞེས་ད་ཡིག་ད་ཡིག་ཏུ་འཇུག་འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་འཇུག་ད་ལ་སོགས་པའོ་ཞེས་བྱང་སྟེ་ཨ་ཕྱི། ཛག་པ་ལ་ཛ་རྣམས་སོ་ཞེས་ད་ཡིག་ཕྱི་མ་ད་ཡིག་ཏུ་འཇུག་ཡང་སྐྱེས་དམན་པ་ཕ་རོལ་དང་ཐོག་སྦྱོར་ཞེས་ད་གྲོགས་མེད་ད་ཐོག་ཏུ་འཇུག་ཨ་ད་ད་སྡོམ། དེ་ནས་ཡང་དྲི་ལྡན་ཉ་འཛིན་པ་དང་བཅས་ལའོ་ཞེས་བྱང་ཞིང་། དེ་གི་ག་རེ་རེད། དེ་རང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་འདི་སྐྱེས་ཕྱི་མའི་སྐྱེ་ཚིག་གི་ཨོ་བྱིན། བྱེད་པོ་ལ་ཨ་མོ་ཞེས་ཨམ་བི་ཀ་ར་ན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ས་དང་ལེར་དུ་བྱུང་བ་ལ་ཡང་དེ་ཞེས་འདི་མ། ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཟླ་བདག་གཉིས་འཇུག་དེ་མཐོང་ངོ་ཞེས་སྔོན་མ་མཐོང་ངོ་ཞེས། ཛ་པ་རྣམས་ཀྱི་ཛ་དང་ཙ་པོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་འཇུག་ད་ལ་སོགས་པའོ་ཞེས་བྱང་སྟེ་ཨ་ཕྱི། ཡང་སྐྱེས་དམན་པ་ཕ་རོལ་དང་ཐོག་སྦྱོར་ཞེས་ད་གྲོགས་མེད་ཨ་ལ་དང་། དེ་གི་འདི་འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་འཇུག་ཨ་མདར་དུ། ཡང་དྲི་ལྡན་ཉ་འཛིན་པ་དང་བཅས་ལའོ་ཞེས་བྱང་ཞིང་། དེ་རང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་འདི་སྐྱེས་ཕྱི་མའི་གཉིས་ཚིག་གི་བ་ཧུ་བྱིན། བྱེད་པོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན་བྱིན། ཨ་མདའ་ལ་སོགས་པ་རྣམས་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པའི་གཉིས་ཀྱང་ངོ་ཞེས་ཟླ་བདག་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་ངོ་འཇུག་ཛ་པ་རྣམས་ཀྱི་ཛ་དང་ཙ་པོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་འཇུག་འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་འཇུག་ད་ལ་སོགས་པའོ་ཞེས་བྱང་སྟེ་ཨ་ཕྱི། ཡང་སྐྱེས་དམན་པ་ཕ་རོལ་དང་ཐོག་སྦྱོར་ཞེས་ད་གྲོགས་མེད་བ་ཐོག་ཏུ་འཇུག་ཨ་མདར་དུ་ཧུ། དེ་གི་ཡང་འདིའི་དྲི་ལྡན་ཉ་འཛིན་པ་དང་བཅས་ལའོ་ཞེས་བྱང་ཞིང་། དེ་རང་མ་ཡིན་པའི་འདི་ཡ་ལང་གི་ཨ་མ་ནི་འདི་སྐྱེས་ཕྱི་མའི་མིང་ཚིག་གི་མ་ཧུ་བྱིན། བྱེད་པོ་ལ་ཨ་བོ་ཞེས་ཨམ་བི་ཀ་ར་ན། ཨ་མདའ་ལ་སོགས་པ་ནི་འཇུག་གོ་ཞེས་ཨམ་འཇུག་ཧ་ལ་སོགས་པ་གཉིས་ཀྱང་ངོ་ཞེས་ཟླ་བདག་གཉིས་འཇུག་མཐོང་ངོ་ཞེས་སྔོན་མ་མཐོང་ངོ་འཇུག་ཛ་པ་རྣམས་ཀྱི་ཛ་དང་ཙ་པོ་ཞེས་ད་ཡིག་གོང་མ་ད་ཡིག་ཏུ་འཇུག་འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ་འཇུག་ད་ལ་སོགས་པའོ་ཞེས་བྱང་སྟེ་ཨ་ཕྱི། ཡང་སྐྱེས་དམན་པ་ཕ་རོལ་དང་ཐོག་སྦྱོར་ཞེས་ད་གྲོགས་མེད་མ་ཐོག་ཏུ་འཇུག་ཨ་མདའ་ད་མ་ཧུ། ཨ་ཙི་ཀ་སོགས་ཏེ་དེ་རྣམས་ཀྱི་རིགས་འགྲེ་སྟེ་དེ་ཤེས་པར་བྱའོ་ཟེར། ད་ནི་བྱང་འདབ་ལ་སོགས་འདི། ད་གི་མགོ་འགྲེང་ཡས་དེ་མི་དགོས་གི། དེ་ནི་བཟོ་རྒྱུ་ད། འགྲེང་ཡས་མི་དགོས་གི། ད་ནི་བྱང་འདབ་ལ་སོགས་པ་ཨར་གྱི་ཡུལ་ལ། ཡམ་བི་ཀ་ར་ན་འཇུག་པ་རྣམས་ཀྱི་བྱ་བ་རྣམས་བརྗོད་པར་བྱ་སྟེ་ཟེར། ད་སྤྱིར་ན་བྱང་ང་ཚོགས་པ་དགུ་ཟེར་ནས་དེ་མོ་ཟིག་གི་ངོས་འཛིན་མཛད་ཡོད་གི། དེའི་ནང་ནས་ད་འདི། སྦུ་ལ་སོགས་པ་ཅན་པོའི་དཔེ་བརྗོད་ད་རང་རྡོག་མ་ཆ་སེ་ཅོ་བུ་སོང་ནས་རེད། དེ་ཀྱི་ཡང་བྱང་ས་འདྲ་གི་དང་མང་མང་ཟ་གི། ཚོགས་པ་དགུ་བོའི་ནང་ནས་དེའི་སྦུ་ལ་སོགས་པའི་ཚོགས་པ་དཔེ་བརྗོད་ཅུང་མདོ་ཙམ་ཟིག་བུ་སོང་ཟིག་དེ་ནས་ད་དེའི་ཚོགས་པ་དགུ་བོའི་ནང་ནས་ད་ཚོགས་པ་གཉིས་ཡམ་བི་ཀ་ར་ན་འཇུག་སོ་འདབ་ལ་སོགས་པ་ཅན་པོ་དེ། སྤྱིར་ན་སྲིད་ཟིན་འབྲོང་གི་ནི་དེ་འདས་ནས་ཟེར་རྒྱུ་མེད་གི། ཧ་ར་སོང་བ། དེའི་རི་མོ་རང་གི་དེའི་སྐབས་ལས་ཡ་མར་ད་འདི་ཁྱེད་ར་གི། སྤྱིར་ན་སྒྲ་ས་བྲིས་གཉིས་ཀ་རི་མོའི་སྟེང་ནས་དེའི་ངེས་ཤེས་ར་གི་དང་གཅིག་རྙེད་དགོས་ནི་རེད། རི་མོ་ཟིག་དེ་མ་སོང་བ་འདི་ནི་སྟེང་ནས་སྒྲ་ས་བྲིས་རྩིས་གཉིས་ཀ་གང་ཡིན་རུང་གི་ནི། དེ་གོ་བ་ཟིག་རྙེད་མི་ཐུབ་རྒྱུ་རེད། རི་མོ་སོང་ཟིག་གི་ནི་སི་ཙི་ཙི་ག་དེའི་བྱང་ཆ་འདྲ་འདྲ་ཐོན་ཡོང་དུས་ན། དེ་ལས་རྒྱུ་འབྲས་འོག་གི་ཙི་ག་ཟིག་དེ་ད་འཇོག་སྲོལ་འདུག་སྲོལ་ཧ་གོ་ཡོང་ནི་རེད། ད་འདི་མི་གཅིག་གྲིབ་གཟུགས་ཆ་མེད་ཅིག་རིག་བཞག་རུང་གི། འོ་འདི་སྔོན་ན་ད་ཅིག་མིང་ལས་གི་སྐབས་འདྲ་ཟེར་ན་མིང་འདི་བཞག་ཟིག་ཟེར། འདི་ནང་བས་འདི་བྱིན་ཟིག་འདི་མདོ་འདི་གི་ད་འདི་རྣམ་འགྱུར་འདི་མོ་ཟིག་ཐོན་ཟིག་བསམ་བྱེད་པོ་ཧ་ར་བལྟས་བསྡད་ན་ད་ཅིག་བློ་ཐོག་ག་ཁར་དབང་རྒྱུ་འདྲ་འདྲ་དེ་མོ་ཟིག་འགྱུར། དེ་བྱང་གི་གནས་སྐབས་ཡིན་འགྲོ་གི་དེར་འོ་ད་འདི་བྱང་སྔོན་ན་འདི་བཞག་འདི་ནང་བས་ར་རྐྱེན་འདི་བྱིན་ཟིག་དེ་གི་ད་མདོ་འདི་དང་འདི་གི་ད་འདི་རྣམ་འགྱུར་འདི་མོ་ཟིག་ཐོན་ཟིག་བསམ་བྱེད་ཟིག་དེ་མོ་ཟིག་གི་ངེས་ཤེས་ཟིག་ཇི་ལྟར་སྐྱེ་འོང་རྒྱུ་རེད་ན། དེ་གི་ད་གཙོ་བོ་ཆེ་འདི་ན་སྐབས་ལས་མི་ལྟ་ད་རི་མོ་ཟིག་འཇོག་རྒྱུ་འདི་ཡིན་ན་དེ་གཙོ་བོ་རེད། དེ་ག་བཟུང་ཟིག་གི་དེ་ནས་ད་འདི་འདིར། ད་ནི་བྱང་འདུབ་ལ་སོགས་པ་ཨ་བྱི་ཡུལ་ལ་ཡམ་བུ་ཀ་ར་ན་འཇུག་པ་རྣམས་ཀྱི་བྱ་རྣམས་བརྗོད་པར་བྱ་སྟེ་ཟེར་ནས་དེ་ཡང་ཟེར། ད་འདི་བུ་བརྩེ་བ་དང་མངོན་པར་འདོད་པ་དང་ཐ་སྙད་དང་དེ་ཀའམ་འདི་མགོ་དང་གསལ་བ་དང་བསྟོད་པ་དང་རྨི་ལམ་དང་མཛེས་པ་དང་དགའ་བ་དང་མྱོས་པ་དང་འགྲོ་བ་རྣམས་ལའོ་ཟེར་ན། ད་འདི་ཆོ་ལྷན་ལྷན་ན་འུ་བྱང་རྩ་འདྲེན་འགྲོ་འདི་གི་ཡོང་ནི་རེད། འདི་བུ་བརྩེ་བ་ལའོ་ཞེས་བྱང་བཞག་ན་ཆོག་འདི་ཉིད་མངོན་པར་འདོད་པ་ལའོ་ཞེས་བྱང་བཞག་ན་ཆོག་ཀྱང་འདི་བུ། འདི་ནི་སྡུག་གིའམ་འདི་མགོ་ལའོ་ཞེས་བྱང་བཞག་ན་ཆོག་གི། ད་ལྷ་ནི་འདིའི་བྱང་ས་འདི་ཆོ་མང་དུ་གྲུབ་སྲིད་གི་ནི། ད་མྱོས་པའི་དོན་ཅན་གོ་ན་འགྲོ་བའི་དོན་ཅན་གོ་ན་དེ་འདི་འགྲུབ་གི། ད་གི་ཚོ་ལྷའི་སྐད་དོད་འདི་དཔེ་འཇོག་གོ་ནི་ར། ད་བྱང་ས་འདི་གི་འདི་འདིར་འདི་བུ་བརྩེ་བ་དང་མངོན་པར་འདོད་པ་དང་ཟེར་ནས་བྱང་འདི་གི་བཞག་ནི་རེད། ད་འདི་བུ། རེད། ད་འདི་བུ་བརྩེ་བ་དང་མངོན་པར་འདོད་པ་དང་ཐ་སྙད་དང་དེ་ཀའམ་འདི་མགོ་དང་གསལ་བ་དང་བསྟོད་པ་དང་རྨི་ལམ་དང་མཛེས་པ་དང་དགའ་བ་དང་མྱོས་པ་དང་འགྲོ་བ་རྣམས་ལའོ་ཞེས་པའི་བྱང་བཞག་བྱང་བཞག་ཟེར་གི་ཞེས་པའི་བྱང་ལ་ཟེར། ད་འདི་གཞན་དོན་གྱི་ཚིག་ཅན་གྱི་བྱང་རེད། དེ་གི་བརྟ་མ་ན་སོགས་ཀྱི་བ་ར་སྨེ་བ་མདའ་རྣམས་སྦྱོར་ཏེ་ཟེར། ད་བརྟ་དེར་བརྟ་མ་ན་ད་བྱང་དེ་བརྗོད་དོན་ཡིན་པའི་ཕྱིར། དེ་དུས་བ་སྤྲོག་མེད་དེ་ཅི་རེད་ཧ་ལམ་དེ་མཚན། ད་མང་ནང་ཐུར་ཐུར་ར་ད་འདི་བ་སྤྲོག་མེད་པོ་བཞག་གི་ད་ཟེར་གི་དེར། དེ་ནས་བརྟ་མ་ན་ལ་ཏྲེ་བ་ར་མ་འདི་སྐྱེས་བུ་དང་པོ་སྤྱི་ཚིག་གི་ཐུབ་བྱིན། ད་འདི་ད་ལྟ་ཐུབ་ཅེས་པ་རྒྱུ་འབྲས་ཡིན་པའི་ཕྱིར། ད་མཚམས་མཚམས་མ་འདི་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར་བཟོ་དགོས་དུས་ར་ཡག་གི་ར། ད་ལྟ་གནས་སྐབས་ཀྱི་འདི་བར་གྱི་དེའི་རྐྱེན་དེ་ད་འདི་བྱུང་རྒྱུ་མེད་གི། ཡོན་ཏན་འདྲ་དེ་མི་འབྱུང་རྒྱུ་མེད་གི། དེ་བས་ས་གི་ད་འདི་ཐུབ་ཅེས་གནས་པ་ལ་ཟེར་ན་འདི་ཐུབ་འདི་ཕྱིར་སྤྲོག་མེད་གི་རྟགས་ཟེར་ནོ་རང་ཤ་ཟེར་ནས་ཅི་བ་གི་ར། ད་ལྟ་མི་དགོས་གི། དེ་ནི་ཐུབ་ཅེས་གནས་པ་ལ། འདུབ་ལ་སོགས་པ་ལ་ཡ་འོ་དེ་ནི་བྱང་འདུབ་ལ་སོགས་པའི་སྡེ་ཚན་རྣམས་ལ་བྱེད་པ་པོའི་དོན་གྱིས། ཨམ་བུ་ཀ་ར་ནའི་ཡུལ་ལ་ཡམ་བུ་ཀ་ར་ན་འཇུག་སྟེ་ཟེར་ནས་མདོ་འདི་ཡ་བྱིན་ཟིན། ག་འདི་ཡང་ནང་དེ་སྦུ་སོགས་ཀྱི་དེའི་བྱང་གི་ཚོགས་པ་ཅན་པོ་དེ་བྱེད་པ་པོའི་དོན་ཟིག་སྒྲུབ་དགོས་ཟེར་གི། ཨམ་བུ་ཀ་ར་ན་བྱིན་ནི། དེ་གི་ད་ཚོགས་པ་གཉིས་པ་འདིའི་འདུབ་སོགས་ཀྱི་ཚོགས་པ་ཅན་པོ་ཡིན་ཚུལ་གི་ནི་ཡང་བྱེད་པ་པོའི་དོན་ཅན་ཟིག་སྒྲུབ་དགོས་དུས་དེ་ཨབ་ཀི་ཀ་མ་ཡ་བྱིན་དགོས། དེ་གི་འདུབ་ལ་སོགས་པ་ལ་ཡ་འོ་ཞེས་ཡམ་བུ་ཀ་ར་ན་བྱིན། དེ་ཡ་སྤྲོག་ལྡན་འདི་དེ་ཟིག་དེ་ཡི་ས་གི་ནི་མདོ་འདི་ཡ་བྱིན་འདི་ནི་ན། ཆུ་ཟིག་རྒྱག་གི། ན་སྔ་བར་ར་བ་དག་གི་ཨུ་ཨུ་སོགས་ཀྱིས་ཟེར་ན། ད་ར་བ་དག་ལ་ཨུ་ཨུ་དག་ད་འདི་འདར་ལུས་དྲ་དྲི་ག་ད་མདོ་བཀོད་མེད་ད། ད་འདུབ་སོགས་ཀྱི་རང་ངོ་ཡིན་ན་ཅིག་དེ་མི་ཟིག་ཟིན་ནོ་མ་གཏོགས་པ་མེད་ད། ཡིན་འགྱོ་ར་བ་དག་ལ་ཨུ་ཨུ་དག་ཧ་ས་ལ་འོ་ཟེར་ན། ད་འདི་བ་ཡིག་མཐའ་ཅན་འདྲ་ར་ཡིག་མཐའ་ཅན་གི་ཧར་ནང་ང་ཡང་དེ་འདི་ར་བ་དག་ལ་ཨུ་ཨུ་དག་ཧ་ས་ལ་ཧར་ནང་ཧ་ས་སོ་སོར་བསྡུ་བའི་ཡི་གེ་ཡོད་ན་ཟེར་ན། ད་ལྟ་ཧ་ས་སོ་སོར་བསྡུ་བའི་ཡི་གེ་ཡ་ཡག་དེ་འདུན་འདི་འདི་ར་བ་འདི་བ་ཡིག་གི་འདག་གི་སྤྲོག་མེད་དེ། དེ་སྔོན་མའི་དབྱངས་དེ་ཐུང་བོ་ཡིན་ན་དེ་གི་རིང་བོ་ཡི་དགོས་ད་མིན་ན་ཡོད་ནི་དེ་རེད། ད་ར་བ་དག་ལ་ཨུ་ཨུ་དག་ཧ་ས་ལ་འོ་ཞེས་སྔོན་མ་རིང་བོར་བསྒྱུར། དེ་ནས་ཡང་ཅི་མན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཡ་སྤྲོག་མེད་བ་སྤྲོག་མེད་ཡ་ཐོག་ཏུ་དྲངས། ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་དབའ་གྲོགས་མེད་ཡ་ཐོག་ཏུ་དྲངས། ད་གི་གང་ཟིག་ཡོད་ཅག་ད་གོ་ག་རེ་ར། ད་འདི་བས་ཏོ། ཨོ་དེ་ད་འདི་ཆོས་ཀྱི་རི་མོ་ཟབ་མོ་ཟིག་འདི་ཡིན། ད་འདི་བ་སི་བ་ལ་བ་ཞེས་བྱང་རྒྱུ། ད་དབའ་གྲོགས་མེད་ཅེས་སོགས་དེ་ནི། འདི་ཆེན་གོ་ཝར་ཏ་མ་ན་ལ་ཏེ་བ་ར་མན་དེ་སྐྱེས་བུ་དང་པོ་གཉིས་བརྩེགས་གི་དེའི་ཕྱིར། དེ་ནས་འདིར་ལ་སོགས་པ་ལ་ཡ་འོ་ཞེས་ཡ་བུ་ཀ་ར་ན་ཕྱིར། ར་བ་དག་ལ་ཨུ་དག་ཧ་ས་ལ་འོ་ཞེས་སྔོན་མ་རིང་བོར་བསྒྱུར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་དབའ་གྲོགས་མེད་ཡ་ཐོག་ཏུ་དྲངས། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ་བསྒྱུར། འདི་བས་དེ། ཡང་འདི་བ་སི་བ་ལ་འོ་ཞེས་བྱང་རྒྱུ། ད་གི་ཝར་ཏ་མ་ན་ལ་ཏེ་བ་ར་མ་ཡ་འདི་སྐྱེས་བུ་དང་པོའི་མང་ཚིག་གི་ཨན་ཏུ་བྱས། ད་གི་འདིར་ལ་སོགས་པ་ལ་ཡ་འོ་ཞེས་ཡ་བུ་ཀ་ར་ན་ཞེས། ད་གི་ར་བ་དག་ལ་ཨུ་དག་ཧ་ས་ལ་འོ་ཞེས་སྔོན་མ་རིང་བོར་བསྒྱུར། དེ་ཡི་ས་ཀ་ན་དེ་ནི་ག་རེ་རེད། ད་འདི་ཡར་ནང་ང་འདི་ཨ་ཅི་ཨ་དང་ཨེ་འོ་ཟེར་ནི་འདི་མདོ་ཟིག་ཏུ་སྦ་ཡོད་པ་གི་འདི་སྐབས་ཟིག་ཡོད་མིན་ན། ད་གི་ཨ་ཅི་ཨ་དང་ཨེ་འོ་ཟེར་གྱི་ན་འདི་ཡ་འདི་ཨ་ཐུང་མཐའ་ཅན་ཟིག་རེད། དེ་འདུག་འདི་ཧར་ནང་ང་ཅན་ཨ་ཡིག་ཐོན་ན་གི་ཡང་མིན་ན་ཨེ་ཡིག་ཐོན་ན་ཟེར་གྱི་དེ་འདུག་ཨ་ཐུང་མཐའ་དུ་ཕྱིན་འཇོག་གི། ཨ་ཅི་ཨ་དང་ཨེ་འོ་ཞེས་བྱང་དེ་ཨ་ཕྱིས། ཡན་ཆོད་ཡིག་གྲོགས་པོ་ཨ་འདི་མིན་ནི། ཁར་བཞག་ཟེར་གི་ནི། དེ་རེད། ད་དེ་ཨ་དེ་ཨ་ཅི་ཨ་དང་ཨེ་འོ་ཞེས་བྱང་དེ་ཨ་ཕྱིས། ད་འདི་ཨ་འདི་བྱང་མཐའ་བཟོ་དགོས་གི། ཁ་སང་བུ་ཡོད་པའི་བྱུང་ང་ཡང་ཨམ་བུ་ཀ་ར་ན་བྱིན་དུས་དེ་ཨ་དེ་བྱང་མཐའ་བཟོ་དགོས། ད་མིན་ན་ད་དེ་ར་རིགས་འགྲེ་གཅིག་རེད། དེ་ཕྱིས་བཞག་ཟེར་གི། དེ་ནས་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཡ་གྲོགས་མེད་ཨ་ལ་དྲངས། ཨོ་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་གྱི་དབའ་གྲོགས་མེད་ཡ་ཐོག་ཏུ་དྲངས། ད་འདི་བ་ཡིན་ཏོ། གང་ཟིག་ང་ཡོད་གི་གོ་ག་རེད། ཨན་ཏུ་རེད། དེ་བཞིན་དུ་དབུས་མ་གསུམ་ལ་ཟེར་ནས་ཡང་། འདི་བ་སི་བ་ལ་འོ་ཞེས་བྱང་བཞི། དེ་ནས་ཝར་ཏ་མ་ན་ལ་ཏེ་བ་ར་མ་ཡ་འདི་སྐྱེས་བུ་དབུས་མའི་སྤྱི་ཚིག་གི་སུ་ཕྱིན། བྱེད་པ་རྗེས་འགྲོ་རིམ་པས་ཕྱིས། འདིར་ལ་སོགས་པ་ལ་ཡ་འོ་ཞེས་ཡ་བུ་ཀ་ར་ན་ཕྱིན། ར་བ་དག་ལ་ཨུ་དག་ཧ་ས་ལ་འོ་ཞེས་སྔོན་མ་རིང་བོར་བསྒྱུར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་དབའ་གྲོགས་མེད་ཡ་ཐོག་ཏུ་དྲངས། ད་གི་འདི་བས་སུ། ཡང་འདི་འདི་བ་སི་བ་ལ་འོ་ཞེས་བྱང་རྒྱུ། ད་གི་ཝར་ཏ་མ་ན་ལ་ཏེ་བ་ར་མ་ཡ་འདི་སྐྱེས་བུ་དབུས་མའི་གཉིས་ཚིག་གི་ཐི་ཕྱིན། ད་གི་འདིར་ལ་སོགས་པ་ལ་ཡ་འོ་ཞེས་ཡ་བུ་ཀ་ར་ན་ཕྱིན། ར་བ་དག་ལ་ཨུ་དག་ཧ་ས་ལ་འོ་ཞེས་སྔོན་མ་རིང་བོར་བསྒྱུར། དེ་ནས་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་དབའ་གྲོགས་མེད་ཡ་ཐོག་ཏུ་དྲངས། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དུ། འདི་བས་ཐི་རེད། དེ་གི་ཡང་འདི་བ་སི་བ་ལ་འོ་ཞེས་བྱང་རྒྱུ། དེ་ནས་ཝར་ཏ་མ་ན་ལ་ཏེ་བ་ར་མ་ཡ་འདི་སྐྱེས་བུ་དང་པོ་དབུས་མའི་མང་ཚིག་གི་ཐ་ཕྱིན། འདིར་ལ་སོགས་པ་ལ་ཡ་འོ་ཞེས་ཡ་བུ་ཀ་ར་ན་ཕྱིན། ར་བ་དག་ལ་ཨུ་དག་ཧ་ས་ལ་འོ་ཞེས་སྔོན་མ་རིང་བོར་བསྒྱུར། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་དབའ་གྲོགས་མེད་ཡ་ཐོག་ཏུ་དྲངས། འདི་བས་ཐ་རེད། ད་གི་ཀ་ར་ར་ཡང་འདི་བ་སི་བ་ལ་འོ་ཞེས་བྱང་རྒྱུ། ཝར་ཏ་མ་ན་ལ་ཏེ་བ་ར་མ་ཡ་འདི་སྐྱེས་བུ་ཕྱི་མའི་སྤྱི་ཚིག་གི་ཨ་མུ་ཕྱིན། པ་རྗེས་འགྲོ་རིམ་པས་ཕྱིས། འདིར་ལ་སོགས་པ་ལ་ཡ་འོ་ཞེས་ཡ་བུ་ཀ་ར་ན་ཕྱིན། ར་བ་དག་ལ་ཨུ་དག་ཧ་ས་ལ་འོ་ཞེས་སྔོན་མ་རིང་བོར་བསྒྱུར། དེ་བས་ས་ཀ་ནི་གང་རེ་ར་ཡང་ཕྱི་མ། ཕྱི་མ་གསུམ་ཡིན་ད། དེ་བས་མ་དག་ལ་ཨ་ཨུ། བྱང་དེ་ཨ་རིང་བོ་བཟུང་བ་ཀར། འོ་དེ་མི་ཕྱིན་ནས་འགྱུར་གོ་དེ་ང་ནི་ཨ་སོ་མི་ས། མི་ཞིག་ཟེར་གི་དེ་ནི་བ་མ་དག་ལ་ཨ་ཨོ་ཞིག་ཨོ་ད་ཡང་ཅིག་མན་པ་ཕ་རོལ་ཏེའང་དག་པར་སྦྱོར་བ་ཞིག་བ་གྲོགས་མེད་ཡ་ཏོག་ཏོ་དྲ། བ་མ་དག་ལ་ཨ་ཨོ་ཞིག་སྔོན་མ་རིང་བོར་སྦྱོར། དེ་གི་འདི་དབུས་མི། དེ་གི་ཡང་འདི་བ་སི་བ་ལ་ཨོ་ཞིག་ཤང་ཞིག་དེ་གི་བར་ཏ་མ་ན་ལ་ཏྲི་བ་ན་མེན་ཏེ་སྐྱེ་ཕྱི་མའི་གཉིས་སུ་གི་དབུས་ཕྱིར། འདི་ལ་སོགས་པ་ལ་ཡ་ཨོ་ཞིག་ཡང་བི་ཀ་ར་ན། ར་བ་དག་ལ་ཨུ་ཨུ་དག་ཧ་ས་ལ་ཨོ་ཞིག་སྔོན་མ་རིང་བོར་སྦྱོར། ཡང་ཅིག་མན་པ་ཕ་རོལ་ཏེའང་དག་པར་སྦྱོར་ཞིག་བ་གྲོགས་མེད་ཡ་ཏོག་ཏོ་དྲ། བ་མ་དག་ལ་ཨ་ཨོ་ཞིག་སྔོན་མ་རིང་བོར་སྦྱོར། ས་ར་དག་གི་རྣམ་བཅད་དོ་ཞིག་ས་རྣམ་བཅད་དོ་ཞིག་འདི་དབུས་བི། ཡང་འདི་བ་སི་བ་ལ་ཨོ་ཞིག་ཤང་ཞིག་བར་ཏ་མ་ན་ལ་ཏྲི་བ་ར་མེན་ཏེ་སྐྱེ་ཕྱི་མའི་མིང་ཚིག་གི་མིའི་ཕྱིར། འདི་ལ་སོགས་པ་ལ་ཡ་ཨོ་ཞིག་ཡང་བི་ཀ་ར་ན་ཞིག་ར་བ་དག་ལ་ཨུ་ཨུ་དག་ཧ་ས་ལ་ཨོ་ཞིག་སྔོན་མ་རིང་བོར་སྦྱོར། ཡང་ཅིག་མན་པ་ཕ་རོལ་ཏེ་ཡང་དག་པར་སྦྱོར་ཞིག་བ་གྲོགས་མེད་ཡ་ཏོག་ཏོ་དྲ། བ་མ་དག་ལ་ཨ་ཨོ་ཞིག་སྔོན་མ་རིང་བོར་སྦྱོར། འདི་དབུས་མི། དེ་བཞིན་དུ་སྒྲུབ་པའི་ཆོ་ག་འབྱུང་ལུང་ལ་ཟེར་ནས། དེ་གི་ཡང་འདི་བ་སི་བ་ལ་ཨོ་ཞིག་ཤང་ཞིག་ཆོ་ག་འབྱུང་ལུང་གི་བ་ར་མེན་ཏེ་སྐྱེས་བུ་དང་པོ་སྐྱེས་ཚིག་གི་ཡ་དུ་བྱིན། འདི་ལ་སོགས་པ་ལ་ཡ་ཨོ་ཞིག་ཡང་བི་ཀ་ར་ན་ཞིག་ར་བ་དག་ལ་ཨུ་ཨུ་དག་ཧ་ས་ལ་ཨོ་ཞིག་སྔོན་མ་རིང་བོར་སྦྱོར། དེ་ཡི་ས་ཀ་ན་དེ་ནི། ད་ཨ་ལ་ཡི་ཨོ་ཞེས་པའི་འདི་ཡ་འདིའི་གྲོགས་ཨ་ཡོད་ནོ་གི་དེ་ཧ་མི་གི་ཡ་དེ་དེའི་ཨུ་ར་ངོ་ཟིག་བསྒྱུར་དགོས་ད་མིན་ན་དེ་གི་ཨ་ལ་ཡི་ཨོ་ཞེས་ཡ་དབྱངས་ཀྱི་ཨུ་ཡིག་ཏུ་བསྒྱུར། ཀ་ལ་བ་རིམ་པ་གཉིས་མ་འདིར་ཁྲར་ཤོག་ཞེས་ཡིའི་གྲོགས་ཨ་ཁྲ། ཨ་ཨུ་ལ་ཨི་ཨོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ་བསྒྱུར། ཡང་ཅིག་མན་པ་ཕ་རོལ་ཏེའང་དག་པར་སྦྱོར་ཞིག་ཡ་དང་བ་གྲོགས་མེད་ཨེ་ལ་ཁྲ། དེ་གི་འདི་བ་ཡི་ད། འོ་ཀར་ཡ་ད་འདི་བ་ཡི་ཟེར་ན་འདི་གྲོགས་མེད་དེ་མིན་ན། དེ་ཡི་ས་ཀ་དེ་ནི་གང་ན་ཡིན་ད་ན། དེ་གི། དེ་གི་ཡང་འདི་བ་སི་བ་ལ་ཨོ་ཞིག་ཤང་ཞིག་ད་ག་ཆོ་ག་འབྱུང་ལུང་གི་བ་ར་མེན་ཏེ་སྐྱེས་བུ་དང་པོ་གཉིས་ཚིག་གི་ཡ་དམ་བྱ། འདི་བ་ལ་སོགས་པ་ལ་ཡ་ཨོ་ཞིག་ཡང་བི་ཀ་ར་ན་བྱ། ར་བ་དག་ལ་ཨུ་དག་ཧ་ས་ལ་ཨོ་ཞིག་སྔོན་མ་རིང་བོར་སྦྱོར། ཨ་ལ་ཡི་ཨོ་ཞེས་ཡ་དབྱངས་ཀྱི་ཨུ་ཡིག་ཏུ་བསྒྱུར། ཀ་ལ་བ་རིམ་པ་གཉིས་མ་འདིར་ཁྲར་ཤོག་ཞེས་ཡིའི་གྲོགས་ཨ་ཁྲ། ཨ་ཨུ་ལ་ཨི་ཨོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ་བསྒྱུར། ཡང་ཅིག་མན་པ་ཕ་རོལ་ཏེའང་དག་པར་སྦྱོར་ཞིག་ཡ་དང་བ་གྲོགས་མེད་ཨེ་ལ་ཁྲ། དེ་གི་འདི་བ་ཡི་དམ། མང་ཚིག་ལ་ཟེར་ན་ཡང་། འདི་བ་སི་བ་ལ་ཨོ་ཞིག་ཤང་ཞིག་དེ་གི་ག་དེ་ནི། ཡ་ཡ་དམ་ཡུལ་ཡ། དེ་གི་འདི་ཆོ་ག་འབྱུང་ལུང་གི་བ་ར་མེན་ཏེ་སྐྱེས་བུ་དང་པོའི་མང་ཚིག་གི་ཡུལ་ཕྱིར། འདི་བ་ལ་སོགས་པ་ལ་ཡ་ཨོ་ཞེས་ཡང་བི་ཀ་ར་ན་བྱ། ར་བ་དག་ལ་ཨུ་དག་ཧ་ས་ལ་ཨོ་ཞེས་སྔོན་མ་རིང་བོར་སྦྱོར། ད་གར་སོང་བའི་ནག་པོ་ཡོད་པའི་སྐབས་སུ་ག་འདི། ཡུལ་ལ་ཨུ་ཏྲ་ཨོ་ཞེས་ཨུ་ཏྲ་ཨང་ག་མ་ཞེས། ཏྲ་གནས་དོན་ཡིན་པའི་ཕྱིར། ཀ་ལ་བ་རིམ་པ་གཉིས་མ་འདིར་ཁྲར་ཤོག་ཞེས་ཡིའི་གྲོགས་ཨ་ཁྲ། ཨ་ཨུ་ལ་ཨི་ཨོ་ཞེས་ཨ་དང་ཨུ་འདུས་པའི་ཨེ་ཡིག་ཏུ་བསྒྱུར། ཡང་ཅིག་མན་པ་ཕ་རོལ་ཏེའང་དག་པར་སྦྱོར་ཞིག་ཡ་དང་བ་གྲོགས་མེད་ཨེ་ལ་ཁྲ། ས་ར་དག་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དེ་གི་འདི་བ་ཡི་ཡུལ། འདི་བ་སི་བ་ལ་ཨོ་ཞེས་ཤང་ཞིག་ཆོ་ག་འབྱུང་ལུང་གི་བ་ར་མེན་ཏེ་སྐྱེས་བུ་དབུས་མའི་གཅིག་ཚིག་གི་ཡིའི་ཕྱིར། དེ་གི་འདི་བ་སོགས་ལ་ཡ་ཨོ་ཞེས་ཡང་བི་ཀ་ར་ན་ར་བ་དག་ལ་ཨུ་དག་ཧ་ས་ལ་ཨོ་ཞེས་སྔོན་མ་རིང་བོར་སྦྱོར། ཨ་ལ་ཡི་ཨོ་ཞེས་ཡ་དབྱངས་ཀྱི་ཨུ་ཡིག་ཏུ་བསྒྱུར། བསྐལ་པར་མ་ལུས་མ་འདིར་ཁྲར་ཤོག་ཅིག་ཡིག་དྲུག་པ་ཨ་ཏྲ། ཨ་ཨུ་ལ་ཨེ་ཨོ་བཞི་ཨ་དང་འདུས་པའི་ཨེ་ཡིག་ཏུ། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་རྫོགས་ཤིག་ཡ་དང་དཔལ་གྲོགས་མེད་ཨེ་ལ་ཏྲ། ས་ར་ཏ་ཀ་རྣམ་བཅད་དོ་རྗེ་ས་རྣམ་བཅད་དོ་རྗེ། དེ་ག་འདུ་བཞི་འདུ་བཞི། ཡང་འདུ་བ་སྐྱེ་བ་ལ་འོ་ཞེས་བྱུང་བྱུང་། ད་ནི་ཡིད་ཡ་དམ། ཡ་ལྟར་ཡང་ཡང་འདི་ཆོ་ག་འབྱུང་ལུང་གི་བར་མ་འདི་སྤྱི་བོ་དབུ་མའི་མིང་ཚིག་གི་ཡ་ལྟ་བྱ། འདི་ལ་སོགས་པ་ལ་ཡ་འོ་ཞེས་ཡ་འབུ་ཀ་ར་ན་བྱ། ར་བ་དག་ལ་ཨོ་ཏི་ཀ་ས་ལ་འོ་ཞེས་སྔོན་མ་རུང་བར་བྱ། ཨ་ལ་ཡི་འོ་ཞེས་ཡག་ཡང་ཅི་ཨ་ཡིག་ཏུ་བྱ། ཀ་ལ་བར་མ་ལུས་མ་འདིར་ཁྲར་ཤོག་ཅིག་ཡིག་དྲུག་པ་ཨ་ཏྲ། ཨ་ཨུ་ལ་ཨེ་འོ་ཞེས་ཨ་དང་འདུས་ཨེ་ཡིག་ཏུ་བྱ། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིག་ཡ་དང་དཔལ་གྲོགས་མེད་ཨེ་ལ་ཏྲ། ད་ག་འདི་བཞི་ལྟར། དེ་གི་གང་ན་ཡང་ཁ་ནས་ཕྱི་མའི་གཅིག་ཚིག་ཡང་དེ་ནས་ཡང་འདི་བ་སྐྱེ་བ་ལ་འོ་ཞེས་བྱུང་བྱུང་། དེ་གི་འདི་ཆོ་ག་འབྱུང་ལུང་གི་བར་མ་འདི་ཕྱི་མའི་གཅིག་ཚིག་གི་ཡམ་བཞིན། དེ་ནས་འདི་ལ་སོགས་པ་ལ་ཡ་འོ་ཞེས་ཡ་འབུ་ཀ་ར་ན་བྱ། ར་བ་དག་ལ་ཨུ་ཏི་ཀ་ས་ལ་འོ་ཞེས་སྔོན་མ་རུང་བར་བྱ། ཡམ་ཨུ་ཡམ་འོ་ཞེས་ཡམ་ཨུ་ཡམ་དུ་བྱ། ད་ག་ཀ་ལ་བར་མ་ལུས་མ་འདིར་ཁྲར་ཤོག་ཅིག་ཡིག་དྲུག་པ་ཨ་ཏྲ། ཨ་ཨུ་ལ་ཨེ་འོ་ཞེས་ཨ་དང་འདུས་པའི་ཨེ་ཡིག་ཏུ་བྱ། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིག་ཡ་དང་དཔལ་གྲོགས་མེད་ཨེ་ལ་ཏྲ། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། དེ་གི་གང་ན་ཡང་གི། འདི་བའི་ཡམ། དེ་གི་ག་རེ་རེ་ཡང་། འདི་བ་སྐྱེ་བ་ལ་འོ་ཞེས་བྱུང་བྱུང་། ཆོ་ག་འབྱུང་ལུང་གི་བར་མ་འདི་སྤྱི་ཕྱི་མའི་གཉིས་ཚིག་གི་ཡ་བ་བྱིན། དེ་ནས་འདི་སོགས་ལ་ཡ་འོ་ཞེས་ཡ་འབུ་ཀ་ར་ན་བྱ། ར་བ་དག་ལ་ཨུ་ཏི་ཀ་ས་ལ་འོ་ཞེས་སྔོན་མ་རུང་བར་བྱ། ཨ་ལ་ཡི་འོ་ཞེས་ཡ་དབྱངས་ཀྱི་ཨུ་ཡིག་ཏུ་བྱ། ཀ་ལ་བར་མ་ལུས་མ་འདིར་ཁྲར་ཤོག་ཅིག་ཡིག་དྲུག་པ་ཨ་ཏྲ། ཨ་ཨུ་ལ་ཨེ་འོ་ཞེས་ཨ་དང་འདུས་ཨེ་ཡིག་ཏུ་བྱ། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིག་ཡ་དང་དཔལ་གྲོགས་མེད་ཨེ་ལ་ཏྲ། འདི་བའི་དཔལ། དེ་གི་ཡང་འདི་བ་སྐྱེ་བ་ལ་འོ་ཞེས་བྱུང་བྱུང་། དེ་གི་ག་རེ་རེ་ཆོ་ག་འབྱུང་ལུང་གི་བར་མ་འདི་སྤྱི་ཕྱི་མའི་མིང་ཚིག་གི་ཡ་མ་བྱ། འདི་ལ་སོགས་པ་ལ་ཡ་འོ་ཞེས་ཡ་འབུ་ཀ་ར་ན་བྱ། ར་བ་དག་ལ་ཨུ་ཏི་ཀ་ས་ལ་འོ་ཞེས་སྔོན་མ་རུང་བར་བྱ། དེ་ག་ཨ་ལ་ཡི་འོ་ཞེས་ཡ་དབྱངས་ཀྱི་ཨུ་ཡིག་ཏུ་བྱ། ཀ་ལ་བར་མ་ལུས་མ་འདིར་ཁྲར་ཤོག་ཅིག་ཡིག་དྲུག་པ་ཨ་ཏྲ། ཨ་ཨུ་ལ་ཨེ་འོ་ཞེས་ཨ་དང་ཨུ་འདུས་ཨེ་ཡིག་ཏུ་བྱ། དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིག་ཡ་དང་དཔལ་གྲོགས་མེད་ཨེ་ལ་ཏྲ། དེ་གི་འདི་བའི་མ་རེད། དེ་གི་ཤེས་བྱའི་བློ་གྲོས་ལ་དེ་བཞིན་དུ་སྒྲུབ་པའི་རྒྱུན། ཡང་འདི་བ་སྐྱེ་བ་ལ་འོ་ཞེས་བྱུང་བྱུང་། ཤེས་བྱའི་བློ་གྲོས་བར་མ་འདི་སྤྱི་བོ་དང་པོ་གཅིག་ཚིག་གི་སྟོབས་བྱ། དེ་གི་འདི་ལ་སོགས་པ་ལ་ཡ་འོ་ཞེས་ཡ་འབུ་ཀ་ར་ན་བྱ། ར་བ་དག་ལ་ཨུ་ཏི་ཀ་ས་ལ་འོ་ཞེས་སྔོན་མ་རུང་བར་བྱ། ཡང་དེ་གི་དབྱངས་ཀྱི་མ་འབའ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞིག་དཔལ་གྲོགས་མེད་ཡ་ཐོག་ཏུ་ཏྲ། ད་འདི་ཡང་གྲུབ་བཟོ་གཉིས་ཡོད་ཚུལ་གི་ནི་འདི་རེད་ད། གང་ན་ཡང་གི་གོ། སྐྱེས་བུ་དབུས་མ་རེད་མོ། སྐྱེས་བུ་དང་པོ། ཨོ་དེ་རེད། ད་འདི་ཧ་ད་དང་དབ་ད་དང་དེ་མ་བསྒྱུར་དུས་འདི་རེད། ད་པ་ཞིག་བཞག་དུས་དེ་མི་མེད། ཡབ་འདི་དབ་ད་དང་དེ་བསྒྱུར་རྒྱུ་ན་དེ་ད་གི་ད་དང་ཤེས་རྒྱུ་ལོག་ཤི། དབ་ད་དང་དེ་བསྒྱུར། ང་རྗེས་འབྲེལ་ཡིན་པའི་ཕྱིར། དེ་ཨ་བརྗོད་དོན་ཡིན་པའི་ཕྱིར། དེ་གི་འདི་བའི་དད། དེ་རེད། མོ་འདི་བའི་དད་ཡིན་ད་གི་དེ། དེ་གི་ཡང་འདི་བ་ཟེར་བ་ལོ་ཞེས་བྱུང་། ཤེས་བྱེད་བློ་གྲོས་བར་མ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་ག་རེ་དམ་ཞིང་། འདི་སོགས་ལ་ཡ་འོ་ཞེས་ཡང་བི་ཀ་ར་ན། ར་ལ་དག་ལ་ཨུ་དག་ཧ་ས་ལོ་ཞེས་སྔོན་མ་རུང་བ། ཡང་སྐྱེས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་དཔའ་གྲོགས་མེད་ཡ་ཐོག་ཏུ་དང་། ད་ག་འདི་བ་ཡ་དམ། དེ་ནི་ཆི་ཟིག་ཡི་ད་གུ་གང་རེད། དེ་ནི་དབ་དམ་ད་ཡ། དེ་ག་ཡང་འདི་བ་ཟེར་བ་ལོ་ཞེས་བྱུང་། ཤེས་བྱེད་བློ་གྲོས་བར་མ་འདི་སྐྱེས་བུ་དང་པོ་མང་ཚིག་གི་ད་བྱིན། འདི་བ་ལ་སོགས་པ་ལ་ཡ་འོ་ཞེས་ཡང་བི་ཀ་ར་ན་བྱིན། ར་བ་དག་ལ་ཨུ་དག་ཧ་ས་ལོ་ཞེས་སྔོན་མ་རུང་བ་བྱིན། ཡང་སྐྱེས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་དཔའ་གྲོགས་མེད་ཡ་ཐོག་ཏུ་དང་། དེ་གི་འདི་བའི་ད། དེ་གི་ཕྱི་མ་གསུམ་མ་ཐུག་ནས་སོགས་ཀ། ཡང་འདི་འདི་བ་ཟེར་བ་ལོ་ཞེས་བྱུང་། མི་འགྱུར་བ་དང་། དབུས་མ་མ་གཏོགས་ན་དེ་ནི། ཤེས་བྱེད་བློ་གྲོས་བར་མ་འདི་སྐྱེས་དབུས་མའི་སྐྱེས་ཚིག་གི་ཧོ་བྱིན། འདི་བ་ལ་སོགས་པ་ལ་ཡ་འོ་ཞེས་ཡང་བི་ཀ་ར་ན་བྱིན། དེ་ནས་ར་བ་དག་ལ་ཨུ་དག་ཧ་ས་ལོ་ཞེས་སྔོན་མ་རུང་བ་བྱིན། ཡང་སྐྱེས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་དཔའ་གྲོགས་མེད་ཡ་ཐོག་ཏུ་དང་། ད་ཧི་ད་དང་དེ་མི་བསྒྱུར་རྒྱུ་ཚིག་གི་ཨ་ལས་སོ་ཞེས་ཧི་འཇུག་འཇོག་གི། དེ་ནས་འདི་འབེར། ཧི་ཡང་ད་དང་དེ་བསྒྱུར་རྒྱུ་ཚིག་གི་དེ་ཧི་དག་གི་ད་དང་ཤེས་རྒྱུ་ལོ་ཞེས་ཧི་ད་དང་དེ་བསྒྱུར། དེ་གི་ང་རྗེས་འབྲེལ་ཨ་བརྗོད་དོན་ཡིན་པའི་ཕྱིར། དེ་གི་འདི་བའི་དད། དེ་རེད། འདི་བའི་འདི་བའི་དད་རེད། དེ་གི་ཡང་འདི་བ་ཟེར་བ་ལོ་ཞེས་བྱུང་། དེ་ནས་ཤེས་བྱེད་བློ་གྲོས་ག་རེ། བར་མ་འདི་སྐྱེས་དབུས་མའི་གཉིས་ཚིག་གི་དམ་བྱིན། འདི་བ་ལ་སོགས་པ་ལ་ཡ་འོ་ཞེས་ཡང་བི་ཀ་ར་ན། ར་བ་དག་ལ་ཨུ་དག་ཧ་ས་ལོ་ཞེས་སྔོན་མ་རུང་བ་བྱིན། ཡང་སྐྱེས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་དཔའ་གྲོགས་མེད་ཡ་ཐོག་ཏུ་དང་། འདི་བའི་དམ། དྲངས་ན་ཡང་ག་རེ། དེ་ནས་ཡང་འདི་བ་ཟེར་བ་ལོ་ཞེས་བྱུང་། དེ་གི་འདི་ཤེས་བྱེད་བློ་གྲོས་བར་མ་འདི་སྐྱེས་དབུས་མའི་མང་ཚིག་གི་ད་བྱིན། འདི་སོགས་ལ་ཡ་འོ་ཞེས་ཡང་བི་ཀ་ར་ན། ར་བ་དག་ལ་ཨུ་དག་ཧ་ས་ལོ་ཞེས་སྔོན་མ་རུང་བ་བྱིན། ཡང་སྐྱེས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་དཔའ་གྲོགས་མེད་ཡ་ཐོག་ཏུ་དང་། འདི་བའི་ད། ཕྱི་མ་གསུམ་ལ་རེ་ཡང་། འདི་བ་ཟེར་བ་ལོ་ཞེས་བྱུང་། དེ་གི་ག་རེ་རེད། འདི་ཆེན་དེ་གོ། ཨ་ནུབ་རེ་ཡང་། དེ་གི་ཤེས་བྱེད་བློ་གྲོས་བར་མ་འདི་སྐྱེས་ཕྱི་མའི་སྐྱེས་ཚིག་གི་ཨ་ནུབ་བྱིན། ནུབ་ཅེས་པ་རྗེས་འབྲེལ་ཡིན་པའི་ཕྱིར། འདི་བ་ལ་སོགས་པ་ལ་ཡ་འོ་ཞེས་ཡང་བི་ཀ་ར་ན། ཡང་བི་ཀ་ར་ན་བྱིན་ཚིག་དེ་ནས་ཀ་ལ་བར་མ་ལས་མ་འདིར་ཁྲར་ཕྱོ་ཞེས་ཡི་གྲོགས་ཀ་ཨ་བྲལ། འ་ཡི་གེ་འདུ་བ་ལ་རུང་བ་ཞེས་ཨ་དང་ཨ་འདུ་བའི་ཨ་རུང་བར་བྱིན། ཡང་སྐྱེས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཡ་དང་དཔའ་གྲོགས་མེད་ཨ་ལ་དང་། འདི་བའི་ནུར། ཡང་འདི་བ་ཟེར་བ་ལོ་ཞེས་བྱུང་། དེ་གི་ཤེས་བྱེད་བློ་གྲོས་བར་མ་འདི་སྐྱེས་ཕྱི་མའི་གཉིས་ཚིག་གི་ཨ་བ་བྱིན། པ་རྗེས་འབྲེལ་ཡིན་པའི་ཕྱིར། འདི་བ་ལ་སོགས་པ་ལ་ཡ་འོ་ཞེས་ཡང་བི་ཀ་ར་ན། ར་ ར་བ་བཏགས་ལ་ཨུ་བཏགས་ཧ་ས་ལ་འོ་ཞིག་སྔོན་མ་རུང་བ་དེ། ད་གི་ཀ་ལ་བར་པ་ལས་མ་འདིར་ཁྲར་ཤོག་ཞིག་ཡིས་གྲོགས་པ་ཨ་ཁྲ། འདྲ་བའི་སྐད་འདུས་ལ་རུང་བ་ཞིག་ཨ་དང་ཨ་འདུས་པའི་ཨ་རུང་བ། ཡང་ཅིག་མ་འབའ་ཕ་རོ་དེའང་དུ་གོར་སྦྱོར་ཡ་དང་དབའ་གྲོགས་མེད་ཨ་ལ་དང་། འདི་དབུས་པ། ཡང་འདི་བ་སི་བ་ལོ་ཇི་ཤོང་ཇི། ཡང་དེ་གི་ཤི་ཤི་ལོ་ཏི་བ་ར་མ་འདི་ཆེ་ཤི་མི་མང་ཚིག་ཀ་ཨ་མ་བ་ཤི། ཡང་པ་ཇི་འབྲི་ཡིན་པའི་ཤི། འདི་ལ་སོགས་པ་ལ་ཡའོ་ཞེས་ཡང་བུ་ཀ་ར་ན། ར་བ་བཏགས་ལ་ཨུ་བཏགས་ཧ་ས་ལ་འོ་ཞེས་སྔོན་མ་རུང་བ་ཞིག་ཀ་ལ་བར་པ་ལས་མ་འདིར་ཁྲར་ཤོག་ཞེས་ཡིས་གྲོགས་པ་ཨ་ཁྲ། འདྲ་བའི་སྐད་འདུས་ལ་རུང་བ་ཞིག་ཨ་དང་ཨ་འདུས་པའི་ཨ་རུང་བ་ཞིག་ཡང་ཅིག་མ་འབའ་ཕ་རོ་དེའང་ཐོག་རུ་ཟོར་ཞེས་ཡ་དང་དབའ་གྲོགས་མེད་ཨ་ལ་ཁྲ། འདི་དབུས་མ། དེ་རིང་མ་ཡིན་པ་ལང་གི་འདུབ་ལ་འདུབ་སོགས་ཀྱི་ཨ་ཁྲ་སྔོན་དུ་གནས་མེད་པ་ལ་ཡང་ནའོ་ཞེས་པ་མ་གཏོགས་གཞན་གོང་རྣམས་དང་འདྲ་བའི་ཟེར། ཡང་འདི་བ་སི་བ་ལའོ་ཞེས་བྱུང་ཟེར། དེ་རིང་མ་ཡིན་པའི་འདི་ཡ་ལང་གི་བ་ར་མ་འདི་སྐྱེ་བོ་དང་པོ་གཅིག་ཚིག་གི་འདུབ་བྱ། འདུབ་ཅེས་པ་རྗེས་འབྲེལ་བརྗོད་དོན་ཡིན་པའི་ཕྱིར། འདུབ་ལ་སོགས་པ་ལ་ཡའོ་ཞེས་ཡང་བུ་ཀ་ར་ན། ཡང་ར་བ་བཏགས་ལ་ཨུ་བཏགས་ཧ་ས་ལ་འོ་ཞེས་སྔོན་མ་རུང་། ཡང་ཅིག་མ་འབའ་ཕ་རོ་དེའང་ཐོག་རུ་ཟོར་ཞེས་དབའ་གྲོགས་མེད་ཡ་ཐོག་ཏུ་དང་། གནས་མེད་པ་ལ་ཡང་ནའོ་ཞེས་ད་ཡིག་ད་ཡིག་ཏུ་ཞེས། འདི་བེད། དེ་བུ། འོ་ཡང་འདུབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་བཞག་ཨ་འདི་བེད། ཡང་འདི་འདི་བ་སི་བ་ལ་འོ་ཞེས་བྱུང་བཞག་དེ་རིང་མ་ཡིན་པའི་འདི་ལང་གི་བ་ར་མ་འདི་སྐྱེ་དང་པོ་གཉིས་ཚིག་གི་གཏམ་བཤད། འདུབ་སོགས་ལ་ཡའོ་ཞེས་ཡང་བུ་ཀ་ར་ན། ར་བ་བཏགས་ལ་ཨུ་བཏགས་ཧ་ས་ལ་འོ་ཞེས་སྔོན་མ་རུང་བ། འདུབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ་བཞག་ཡང་ཅིག་མ་འབའ་ཕ་རོ་དང་ཐོག་རུ་ཟོར་ཞེས་དབའ་གྲོགས་མེད་ཡ་ཐོག་ཏུ་དང་། ཨ་འདི་བའི་གཏམ། དེ་བུ། མང་ཚིག་ལ་ཨ་ཅི་ཨ་དང་ཨེ་འོ་ཇི་བྱུང་སྟེ་ཨ་ཕྱི་བའི་ཟེར། ཡང་འདི་འདི་བ་སི་བ་ལ་འོ་ཇི་བྱུང་ཟེར། དེ་གི་ཀ་རེ་རེ། དེ་རིང་མ་ཡིན་པའི་འདི་ཡ་ལང་གི་བ་ར་མ་འདི་སྐྱེ་བོ་དང་པོའི་མང་ཚིག་གི་ཨན་ཞེས། འདུབ་སོགས་ལ་ཡའོ་ཞེས་ཡང་བུ་ཀ་ར་ན། དེ་ཀ་ར་བ་བཏགས་ལ་ཨུ་བཏགས་ཧ་ས་ལ་འོ་ཞེས་སྔོན་མ་རུང་བ། འདུབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། དེ་ནས་ཨ་ཅི་ཨ་དང་ཨེ་འོ་ཇི་བྱུང་སྟེ་ཡིས་གྲོགས་པ་ཨ་ཞེས། ཡང་ཅིག་མ་འབའ་ཕ་རོ་དེའང་ཐོག་རུ་ཟོར་ཞེས་ཡ་དང་དབའ་གྲོགས་མེད་ཨ་ལ་དང་། ཨ་འདི་དབེན། དེ་གི་གྲོགས་ཟིག་ཐོག་ཏིག་ད་ག་ར་གི། དེ་གོ་ག་ཡང་འདི་བ་སི་བ་ལ་འོ་ཞེས་བྱུང་ཟེར། དེ་གི་འདི་ག་རེ་ར་དེ་དེ་རིང་མ་ཡིན་པའི་འདི་ཡ་ལང་གི་བ་ར་མེ་བ་འདི་སྐྱེ་དབུས་མའི་གཅིག་ཚིག་གི་སུབ་བྱ། སུབ་ཅེས་པ་རྗེས་འབྲེལ་ཡིན་པའི་ཕྱིར། འདུབ་སོགས་ལ་ཡའོ་ཞེས་ཡང་བུ་ཀ་ར་ན་ཞེས། ར་བ་བཏགས་ལ་ཨུ་བཏགས་ཧ་ས་ལ་འོ་ཞེས་སྔོན་མ་རུང་བ། འདུབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། ཡང་དེ་ནས་ཡང་ཅིག་མ་འོ་ཞེས་བརྗོད་དོན་ཡིན་པའི་ཕྱིར། ཡང་ཅིག་མ་འབའ་ཕ་རོ་དེའང་ཐོག་རུ་ཟོར་ཞེས་ཡ། དབའ་གྲོགས་མེད་ཡ་ཐོག་ཏུ་དང་། ས་ར་བཏགས་གི་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ཨ་འདི་བའི། དེ་གི་ཡང་། འདི་བ་སི་བ་ལ་འོ་ཞེས་བྱུང་ཟེར། དེ་རིང་མ་ཡིན་པའི་འདི་ཡ་ལང་གི་བ་ར་མ་འདི་སྐྱེ་དབུས་མའི་གཉིས་ཚིག་གི་གཏམ་བཤད། འདུབ་སོགས་ལ་ཡའོ་ཞེས་ཡང་བུ་ཀ་ར་ན་ཞེས། ར་བ་བཏགས་ལ་ཨུ་བཏགས་ཧ་ས་ལ་འོ་ཞེས་སྔོན་མ་རུང་བ། འདུབ་སོགས་ལ་ཨ་ཏྲ་འོ་ཞེས་ཨ་ཏྲ་སྔོན་དུ། ཡང་ཅིག་མ་འབའ་ཕ་རོ་དེའང་ཐོག་རུ་ཟོར་ཞེས་དབའ་གྲོགས་མེད་ཡ་ཐོག་ཏུ་དང་། ཨ་འདི་བའི་གཏམ། དེ་གི་ཡང་། འདི་བ་སི་བ་ལའོ་ཞེས་བྱུང་། དེ་རིང་སྨན་པའི་འདི་ལང་གི་བར་མ་འདི་སྤྱི་དབུ་མའི་མིང་ཚིག་གི་ལྟ་བྱེད། འདབ་སོགས་ལ་ཡའོ་ཞེས་ཡང་བ་ཀ་ར་ན་ཞེས། ར་བ་དག་ལ་ཨུ་དག་ག་ས་ལའོ་ཞེས་སྔོན་མ་རུང་བ། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་དབའ་གྲོག་མའི་ཡ་ཐོག་ཏུ། འདུན་པའི་ཏ། དེ་གི་ཡང་འདི་བ་སི་བ་ལའོ་ཞེས་བྱུང་ཞིང་། དེ་རིང་སྨན་པའི་འདི་ལང་གི་བར་མ་འདི་སྤྱི་ཕྱི་མའི་མིང་ཚིག་གི་གཅིག་ཚིག་གི་ཨ་མི་བྱིན། མི་བྱེད་པ་རྗེས་འབྲེལ་བརྗོད་དོན་ཡིན་པའི་ཕྱིར། དེ་གི་འདབ་སོགས་ལ་ཡའོ་ཞེས་ཡང་བ་ཀ་ར་ན་ཞེས། ར་བ་དག་ལ་ཨུ་དག་ག་ས་ལའོ་ཞེས་སྔོན་མ་རུང་བ། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ། དེ་གི་ཨ་ཅི་ཨ་དང་ཨེའོ་ཞེས་བྱུང་། ག་རེ་རེད། ཨ་མི་བྱ། ཀ་ལ་རིམ་པ་ནས་མ་འདིར་གྲབས་ཤོག་ཞེས་ཡིག་ཐོག་གི་ཨ་ཏྲ། འདྲ་བའི་གི་འདུལ་ལ་རུང་བ་ཞེས་ཨ་དང་ཨ་འདུལ་བའི་ཨ་རུང་བར་བྱ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ཨ་དང་དབའ་གྲོག་མའི་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། ཨ་འདི་དབའ་ཡམ། ཡང་འདི་བ་སི་བ་ལའོ་ཞེས་བྱུང་ཞིང་། དེ་གི་དེ་རིང་སྨན་པའི་འདི་ལང་གི་བར་མ་འདི་སྤྱི་ཕྱི་མའི་གཉིས་ཚིག་གི་ཡ་བ་བྱིན། དེ་ཡིན་ད་ག་རེ་ནི་ཨ་མི། ཨོ་ཨ་མི་ཨ་བ་ཨ་མ་ཆོན་གྱི་ན། ཨ་བ་རེ། བ་ཙི་ཀ་ཅི་སྤྱི་ཕྱི་མའི་གཉིས་ཚིག་གི་བ་བྱིན་ཚིག་ནི་འདབ་ལ་སོགས་པ་ལ་ཡའོ་ཞེས་ཡང་བ་ཀ་ར་ན། ར་བ་དག་ལ་ཨུ་དག་ག་ས་ལའོ་ཞེས་སྔོན་མ་རུང་བ། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ། དེ་ནས་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་དབའ་གྲོག་མའི་ཡ་ཐོག་ཏུ་དང་། དབའ་མ་དག་ལ་ཨའོ་ཞེས་སྔོན་མ་རུང་བར་བྱ། ཨ་འདོན་པའི་དབའ། ཡང་འདི་བ་སི་བ་ལའོ་ཞེས་བྱུང་ཞིང་། དེ་རིང་སྨན་པའི་འདི་ལང་གི་བར་མ་འདི་སྤྱི་ཕྱི་མའི་མིང་ཚིག་གི་མ་བྱ། འདབ་སོགས་ལ་ཡའོ་ཞེས་ཡང་བ་ཀ་ར་ན། དེ་ནས་ར་བ་དག་ལ་ཨུ་དག་ག་ས་ལའོ་ཞེས་སྔོན་མ་རུང་བར་བྱ། འདབ་སོགས་ལ་ཨ་ཏྲའོ་ཞེས་ཨ་ཏྲ་སྔོན་དུ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་དབའ་གྲོག་མའི་ཡ་ཐོག་ཏུ་དང་། བ་མ་དག་ལ་ཨའོ་ཞེས་སྔོན་མ་རུང་བར་བྱ། ཨ་འདོན་པའི་མ། སོགས་སོ། དེ་དག་གི་དེ་གི་ད་འདི་འདིར་འདི་སོགས་པའི་ཚོགས་པ་ཆེན་པོ་འདི་དཔེ་བརྗོད་ཁུར་བ་མང་གི་མེད་གི། དེར་ཡང་བི་ཀ་ར་ན་བཞིན་ས་ཟིག་དེ་མི་མེད་གི། དེ་ནི་ད་འདི་མར་སྣང་ཡང་། འདིར་དེ་ནི་ཁུ་ཉ་ལ་སོགས་པ་ལ་ནི་བི་ཀ་ར་ན་འཇུག་པ་རྣམས་ཀྱི་བྱ་བའི་དཔེ་ཙམ་བརྗོད་པར་བྱ་སྟེ་ཟེར། ད་ཁུ་ཉ་སྤྱོད་ཅིང་གདུང་བ་ལའོ་ཞེས་བྱུང་བཞག་ཉ་གཉིས་ཀའི་ཚིག་ཅན་གྱི་དོན་ཡིན་པའི་ཕྱིར། ཡང་སྤྱོད་ཅིང་གདུང་བ་ལའོ་ཞེས་པའི་བྱིངས་ལ་བརྟ་མ་ན་སོགས་བདག་དོན་དང་གཞན་དོན་གཉིས་ཀ་སྦྱོར་ཏེ། དེ་དང་པོ་བ་ར་མའི་བན་དྷ་རྣམས་ལས་བརྟ་མ་ན་ལ་ཏྲི་སྐྱེས་བུ་དང་པོ་གཅིག་ཚིག་གི་དུ་སྦྱར་ཏེ་ནི་ད་བརྟ་མ་ན་ལ་ཏྲི་བ་ར་མ་འདི་སྐྱེས་བུ་དང་པོ་གཅིག་ཚིག་གི་དུ་བྱིན། དེ་ཡིན་ཟེར་གི་ན་ད་དེ་ནི། ཁུ་ཏུབ་ཀྱི་གཉིས་པ་ལ་ནི། དང་པོའི་ཁ་སྣ་ནི་ས་ན་འོ་དེ་ནི་བྱིངས་ཀྱི་དང་པོའི་ཁ་དང་སྣ་ཡིག་ནི་རིམ་པ་ལྟར་ས་ཡིག་དང་ན་ཡིག་ཏུ་འགྱུར་ཏེ་དེ་ནི་ད་ལྟ་བྱིངས་ཀྱི་དང་པོ་དེ་ན་འདི་ཁ་ཡིག་ཡིན་ད་གི། ཁ་ཡིག་ཡིན་ཚིག་གི་ས་ཡིག་ག་བསྒྱུར་འཇོག་དགོས། དེ་སྣ་འདྲ་ཟིག་ཡིན་ན་ན་ཡིག་ག་བསྒྱུར་དགོས། དེ་གི་ད་ལྟ་ཁ་ཡིག་ས་ཡིག་ག་བསྒྱུར། དང་པོའི་ཁ་སྣ་ནི་ས་ན་འོ་ཞེས་ཁ་ཡིག་ས་ཡིག་ཏུ་བསྒྱུར། དེ་ཡི་ཚིག་གི་ནི་དེ་ནི། ད་སི་ལ་སོགས་པ་ལ་ཡིན་ད་འདི་ན་ཡང་འདིར་ཡིག་སྐྱོན་འཛིན་དགོས། ས་ཡིག་དང་སྣ་ཡིག་ཏུ་འགྱུར་ཏེ་ཟེར་གི་རེད། སྣ་ན་བསྒྱུར་དགོས་གི། དེ་གི་འདི་ན་རེད་མི་སྣ་མ་རེད། ཁ་སར་བསྒྱུར་ཏེ། དེ་ནས་ད་འདི་སི་ལ་སོགས་པ་ལ་ནི་འོ་ཟེར་ནས་ཁུ་སིར་བསྒྱུར་བའི་བྱིངས་སི་ལ་སོགས་པ་རྣམས་ལ་སྣང་བའི་ལ་ཏྲ་སོགས་སྡེ་ཚན་བཞི་བོ་ཕ་རོལ་ལ་བྱེད་པ་བོའི་དོན་གྱི་ཨབ་ཀྱི་ཡུལ་ལ་ནི་བི་ཀ་ར་ན་འཇུག་སྟེ་ཟེར་ན། དེ་གི་ཡ་སི་ལ་སོགས་པ་ལ་ནོ་ཞེས་ནི་བི་ཀ་ར་ན་ཟེར། འདིར་ཁི་སིར་བསྒྱུར་ཡིག་བྱུང་སི་ལ་སོགས་པ་རྣམས་ལ་ཟེར་ན་ད་འདིར་ཁི་ཡིག་ཏུ་སི་ག་བསྒྱུར་བཞག་གི། ད་སི་ལ་སོགས་པ་ཟེར་ན་ཡང་འདི་སི་སོགས་གི་ད་འདི་ཚོགས་པ་དགུ་བོའི་ནང་གི་ཚོགས་པ་གསུམ་པ་མ་བོ་ཡི་ད་གི། རྣམ་དབྱེ་ལ་ཏྲ་སོགས་སྡེ་ཚན་དང་པོ་བཞི་ཟེར་ན་ད་འདི་སྐབས་དབང་གི་འདུག་དོ། ཝརྟ་མ་ན་ལ་ཏྲ་ཆོ་ག་འབྱུང་ལིང་། དེ་ནས་ཤེས་བྱའི་ལོ་ཏྲ་དེ་རིང་མ་ཡིན་པའི་འདི་ཡ་ལིང་། ད་འདི་ཆོ་རྣམ་དབྱེ་སྡེ་ཚན་བཞི་ཟེར་བ། འདི་ཆོ་རེད་མ་གཏོགས་གི་ཨམ་བི་ཀ་ར་ན་ཡམ་བི་ཀ་ར་ན་ནི་བི་ཀ་ར་ན་དེ་མོ་ཆོ་བཞིན་མི་དགོས་གི། ད་འདི་རྣམ་དབྱེ་སྡེ་ཚན་ཕྱི་མ་དྲུག་པོ་དེ་དེ་བཞིན་མི་དགོས་གི་དེར། སྡེ་ཚན་དང་པོ་བཞི་ཕ་རོལ་ལ་བྱེད་པ་པོའི་དོན་གྱི་ཨབ་ཀྱི་ཡུལ་ལ་ཟེར་ན་ད་ཨམ་བི་ཀ་ར་ན་གི་ཁ་མ་ནི་བི་ཀ་ར་ན་བཞིན་འཇོག་དགོས། འདི་ནི་བི་ཀ་ར་དེ་ཡང་འདི་བྱེད་པ་པོའི་དོན་སྟོན་གི་དེ་ཟེར་གི། བྱེད་པ་པོའི་དོན་སྟོན་དགོས་ཟེར་གི་ནི་བྱིན་དགོས་གི་དེར་ནི་བྱིན་འཇོག་ད། དེ་ནི་ད་ནི་དང་ཨི་ཡི་པ་ལ་འོ་ཟེར་ན་རྐྱེན་ནི་བི་ཀ་ར་ན་དང་ཨམ་བི་ཀ་ར་ན་གཉིས། གཉིས་ཀྱི་མཐའི་དབྱངས་ནི་རྣམ་དབྱེ་པ་འགྲོ་བའི་མིང་ཅན་རྣམས་ཕ་རོལ་ལ་ཡོན་ཏན་དུ་འགྱུར་ཏེ་ཟེར་ན་ད་མར་ནང་འདིར་རྣམ་དབྱེ་པ་འགྲོ་བ་ཅན་དུ་ཡོད་གི། དེ་ཡོད་ནོ་གི་ད་གི་ད་འདི་ད་ལྟ་ནི་བི་ཀ་ར་ན་རེད། མར་ནང་ནས་ཨམ་བི་ཀ་ར་ན་ཨ་ཞབས་ཀྱུ་ཟིག་ཡང་དེ་མིན་བི་ཀ་ར་ན་ཟིག་ཐོན་གྱི་ཡོད་གི། དེ་གཉིས་ཀ་ཧར་ནང་རྣམ་དབྱེ་པ་འགྲོ་བ་ཅན་ཟིག་ཐོན་ཚུལ་གི་ནི་འདི་ཡོན་ཏན་ཡོད་དགོས་གི་དེར། ད་གི་ད། གྲུབ་ཅེས་པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། ད་རྐྱེན་ཟེར་ན་ད་ལྟ་གནས་སྐབས་ཀྱི་ནི་ཅན་པོ་འདི་དག་གི་མིན་ན་དེ་འདུག་ད་འདི་ཡོན་ཏན་ཐོབ་བྱེད་ཀྱི་མདོ་འདིར་རང་གི་ཡོན་ཏན་ནོ་ཅན་པོ་དེ་གི་ཡང་འདི་མི་ཐོབ་གི། ནི་དང་ཨུའི་བར་ལ་འོ་ཞེས་པའི་འདི་ནི་ཨུ་ཨོ་རུ་རྒྱ། སི་ནོ་ཏུ། དེ་ཟེར་གི་ནི་དེ་ནི་ཆི་ཟིག་ན། ཨམ་བི་ཀ་ར་ན་གཉིས་ཀྱི་མཐའི་དབྱངས་ནི་རྣམ་དབྱེ་པ་འགྲོ་བའི་མིང་ཅན་རྣམས་ཕ་རོལ་ལ་ཡོན་ཏན་དུ་འགྱུར་ཏེ། མདོ་འདིའི་རྐྱེན་ལ་ཡོན་ཏན་ཞེས་པའི་སི་ནོ་ཏུ་ཡི་དག་དེ་ནས་པྲ་ལ་སོགས་པ་རྣམས་ལས་སི་དང་ནམ་རྣམས་ཀྱི་དེ་བཞིན་ཡང་ངོ་ཟེར། པྲ་ལ་སོགས་པ་ཉེར་བསྒྱུར་ས་ཁ་དང་ན་སྣར་འགྱུར་བའི་རྒྱུ་མཚན་ཅན་སྔོན་མ་ལས་ཟེར། ད་ཡབ་ཀྱི། ད་འདི་སྔ་ན་ཉེར་བསྒྱུར་གྱི་པྲ་ཟིག་འདྲ་ཟིག་ཡོད་རྒྱུ་ནི་ད་དྲག་གི། འདི་ནི་ཆི་ཟིག་ཡིན་ད་གོ། ཉེར་བསྒྱུར་པྲ་ལ་སོགས་པ་ཉེར་བསྒྱུར་ས་ཁ་དང་ཟེར། ཡར་ནང་འདི་ས་དེ་སྔ་ན་འདི་ད་ཀར་སྡེ་འདྲ་འདྲ་ཨ་ལ་སོ་སོར་སྡེ་བའི་ཡི་གེ་དེ་མི་ཐོན་ཚིག་གི་ཡང་ས་འདི་ཧ་ར་ཁ་བསྒྱུར་འཇོག་གི། ཀི་ལ་ལ་ཁ་ར་གི་དེ་ས་ཁ་བསྒྱུར་འཇོག་ཡང་མིན་ན་ཉེར་བསྒྱུར་པྲ་འདྲ་ཟིག་ཐོན་རྒྱུ་ན་ཁ་ར་རི་ལིམ་ཐ་མེད་པའི་ནི་སྣ་བོ་ཟིན་མར་ནང་གི་ན་སྣ་འགྱུར་འཇོག་གི། ད་ལྟ་གཏན་འགག་གི་དེ། ཉེར་བསྒྱུར་ས་ཁ་དང་ན་སྣར་འགྱུར་བའི་རྒྱུ་མཚན་ཅན་སྔོན་མ་ནི་བྱང་སི་ལ་སོགས་པ་དང་ནམ་ལ་སོགས་པ་ཟེར་ན། ད་འདི་མར་ནང་ང་དེ་ནམ་ལ་སོགས་པ་ཟེར་ན་འདི་རྐྱེན་ཟིག་རེད། སོགས་པ་སྔར་ཁ་དང་སྣ་ཡིག་ས་དང་ནར་བསྒྱུར་ཡོད་ཀྱི་ན་ད་ལྟ་འདི་རེད། ས་ཁ་ས་བསྒྱུར་བཞག་ནི་རེད། ས་དང་ནར་བསྒྱུར་བ་རྣམས་སླར་ཡང་དེ་བཞིན་ཉིད་དེ་ཁ་དང་སྣ་དག་ཏུ་འགྱུར་ཏེ་ཟེར། ད་འདི་སྔོན་ན་ཉེར་བསྒྱུར་གྱི་ཨག་བུ་ཟིག་འཇོག་འཇོག་རྒྱུ་ཡིན་ན་ཟེར་རྒྱུ་རེད། ཉེར་བསྒྱུར་གྱི་ཨག་བུ་སྔོན་དུ་བཞག་དུ་བཞག་ཟེར་གི་ན་ད་འདི་ས་ཡིག་གི་སྔོན་ན་ཨི་ལ་སོ་སོར་བསྡུས་པའི་འདིའི་བིའི་གྲོགས་ཀྱི་ཨི་ཡིག་འདི་ཡོད་ད་གི། དེ་གི་དེའི་པྲ་ལ་སོགས་པ་རྣམས་ཀྱི་རྣམས། སི་དང་ན་རྣམས་ཀྱི་དེ་བཞིན་ཡང་ངོ་ཟེར། དེ་གི་འགྱུར་ཚུལ་གྱི་ཁྱད་པར་ཟིག་བསྟན་ནི་རེད་མོད། སྒྱུར་བྱེད་ཀྱི་མདོ་ཀི་ལ་ལ་ཁ་རུ་བྱེད་དེ་ས་འོ་ཞེས་ས་ཡིག་ཁ་ཡིག་ཏུ་བསྒྱུར། དེ་བསྒྱུར་བཞག་ཟེར་གི་ན། དེ་ནས་འདིར། ཉེར་བསྒྱུར་ཨག་བུ་སྔོན་དུ་བཞག་ན་དང་ཀི་ཨུ་ལ་ལ་སོགས་ཀྱི་ས་དེ་སླར་ཡང་ཁ་རུ་བསྒྱུར། དེ་ནས་ད་འདི་ཁ་ལོག་སོང་དུས་འདིའི་མར་ནང་གི་ན་དེ་ཡང་སྔ་ན་ཁ་ཡོད་ནི་རེད། ན་མཐའ་ཟིག་མ་རེད། གྲོགས་པ་ཡང་ཡག་དེ་འདུག་ཡང་ན་དེ་སྣ་ལོག་འཇོག་དགོས། དེ་གི་ཁ་ར་རི་ལིམ་ཐ་མ་ཡིན་པའི་ནི་སྣ་བོ་ཞེས་སྣ་ཡིག་སྣ་ཡིག་ཏུ་བསྒྱུར། དུ་ཡི་ཟེར་གི་ན་དེ་ནི་གང་ན་གི། ཨག་བུ་ཁི་ནོ་ཏུ། མངོན་པར་སྤྱོད་ཅིང་གདུང་བར་བྱེད། ད་འདི་འདི་རེད། མངོན་པའི་སྐད་དོད་ཉེར་བསྒྱུར་ཨག་བུ་རེད། སྤྱོད་ཅིང་གདུང་བའི་སྐད་དོད་དེ་ཁི་ནོ་ཏུ་ཅན་པོ་འདི་དག་གི་དེར། སྤྱོད་པའི་སྐད་དོད་ཡིན་ན་ཆོག་གི། གདུང་བའི་སྐད་དོད་ཡིན་ན་ཆོག་གི། འདིར་སྤྱོད་པར་བྱེད་དང་གདུང་བར་བྱེད་ཟེར་ན་འདིའི་རྣམ་དབྱེ་འདི་རེད། དེ་བྱེད་པའི་དོན་ཅན་གྱི་རྣམ་དབྱེ། ད་ལྟ་བའི་འདིའི་རྣམ་དབྱེ་བྱིན་གོ་ནོ་གི། གདུང་བར་བྱེད་ཟེར་ན་དུས་ད་ལྟ་བར་སྟོན་གོ་གི་དེར། དེ་ཡི་ཟེར་གི་ནི་དེ་ནི་གོང་མ་རྣམས་དང་འདྲ་རུ་སྒྲུབ་པའི་ གཉིས་ཚིག་དང་མང་ཚིག་སོགས་དང་ཟེར། ང་འགྲོ་བའི་མིང་ཅན་རྣམས། མིང་ཅན་ཧ་ས་དང་པོ་ཅན་རྣམས་ལ་བྱ་བ་ལྷག་པོ་མེད་ཟེར་གོ་གི། ད་འདི་མར་ནང་གི་རྣམ་དབྱེ་བཅུའི་ནང་ནས་ད་སྐྱེས་བུ་དང་པོ་གཉིས་དབུས་མ་ཕྱི་མ་ཆོ་གང་ཡིན་རུང་གི་ནི་དེ་འདིར་གཉིས་ཚིག་ར་མང་ཚིག་དེ་མི་ཆོ་ང་འགྲོ་བའི་མིང་ཅན་གྱི་རྣམ་དབྱེ་ཧ་ས་དང་པོ་ཅན་ཚོའི་དོན་ཚིག་གི་ནི་བྱ་བ་ལྷག་པོ་ལས་ཀྱི་ཅི་ག་མེད་གི་དེ་རེད། དེ་གི། ད་འདི། ཡང་ཁ་ཉ་སྤྱོད་ཅིང་གཏོང་བ་ལ་འོ་ཅེས་བྱང་ཞིང་། ད་གི་བར་ཏ་མ་ན་ལ་བྲིས་པ་ར་མེད་འདི་སྐྱེས་བུ་དང་པོ་གཉིས་ཚིག་གི་དུས་ཕྱིར། དང་པོ་ཁར་ན་ནི་ས་ན་འོ་ཅེས་ཁ་ཡིག་ས་ཡིག་ཏུ་བརྗོད། དེ་ནི་སི་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བྱ། ད་འདི་ན་བྱ་བཀོད་ནོ་དེ་རེད་ད་འདི། གཉིས་ཚིག་དང་མང་ཚིག་སོགས་དང་ང་འགྲོ་བའི་མིང་ཅན་འདི། འདི་དུས་འདི་ང་འགྲོ་བའི་མིང་ཅན་འདི་ང་འགྲོ་རྒྱུ་མེད་ན་ར་ང་འགྲོ་བའི་མིང་ཅན་འདི་ཡང་ནང་གི་བྱང་གི་མགོ་ན་དེའི་མཚན་ཉིད་མདོར་བསྡུས་ཤིག་བྱ་བཀོད་ནོ་དེའི་སྐལ་བ། བུ་དང་ད་སོགས་མ་ཡིན་པ་འདི་ངུ་འོ་ཟེར་ན་ད་ཁར་སང་ར་སྐོར་མི་སྐོར་མ་ཞུ་གི་ད་དེ་ར་དེ་གི་ད་འདི་མར་ནང་གི་རྐྱེན་ད་གནས་སྐབས་གི་ཆོས་འདི་སྣང་བའི་གཙོ་བོ་དེ་གོ་བ་གི་མ་དེ་མོ་གི་འཁྲུལ་རྐྱེན་གི་ནང་སོང་ན་ད་འཁྲུལ་རྐྱེན་གི་རྐྱེན་སྐྱོར་ར་དེར་རྒྱུ་འབྲས་ར་བར་འགྲོ་རྒྱུ་མེད་ས་ཟིག་ཡིན་དུས་ནི་འདི་ང་འགྲོ་བའི་མིང་གི་ཐ་སྙད་འདོགས་གི་ད་ལྟ་བར་འགྲོ་རྒྱུ་མེད་གི་དུས་འདི་ང་འགྲོ་བའི་མིང་གི་ཐ་སྙད་འདོགས་གི་ད་གི་ང་འགྲོ་བའི་མིང་ཅན་དབྱངས་དང་པོ་ཅན་རྣམས་ལ་འོ་མ་རེད་གོ། ང་འགྲོ་བའི་མིང་ཅན་ཧ་ས་དང་པོ་ཅན་རྣམས་ལ་བྱ་བ་ལྷག་པོ་མེད་ཟེར། འདིར་རྣམ་དབྱེ་ཧ་སའི་ཡི་གེ་དང་པོ་ཅན་ཟེར། དེ་འདུས་ད་འདི་བྱ་བ་ལྷག་པོ་འབུལ་རྒྱུ་མེད་གི་ཟེར་གྱི། ད་ནི་དང་ཡི་པ་ལོག་ཞིག་ཡོན་ཏན་མི་ཐོབ་གི། འདི་པ་འགྲོ་བ་མ་རེད། ང་འགྲོ་བའི་མིང་ཅན་འདི་དེ་འདུས་བྱ་བ་ལྷག་པོ་མེད་གི་དེར། དེ་གི་ད་མ་ཡོད་དུས་ད་འདི་ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། ས་ནི་དེ། ད་འདི་དྲག་གཟུགས་དུ་བར་ནི་ཆ་ཚིག་མེད་གི་དེར། ལྷག་པོ་མེད་ཟེར་ན་དེའི་མཚམས་དེ་སུ་ནི་དེའི་བཟོ་ནི་དུ་འབྲི་དགོས་གི་དེར། ང་འགྲོ་བའི་མིང་ཅན་དབྱངས་དང་པོ་ཅན་རྣམས་ལ་ས་གཉིས་པར། ས་ནི་གཉིས་པར་ཨུ་ཝའོ་སོགས་ཀྱིས་སྒྲུབ་པའི་སྒྲུབ་པ་དང་ཟེར། ཡང་ང་འགྲོ་ཨོ་པ་འགྲོ་བའི་མིང་ཅན་གྱི་ར། འདི་པ་བཟོ་གི་ནི་ས་གི་དང་འདི་ང་འགྲོ་ཟེར་གི། པ་འགྲོ་བའི་མིང་ཅན་ཧ་ས་དང་པོ་ཅན་རྣམས་ལ་རྐྱེན་ལ་ཡོན་ཏན་ཞེས་པའི་ཡིད་ཟེར། ད་ནི་དང་ཡི་པ་ལ་འོག་གི་ནི་སྐལ་བ་དེའི་ནི་ཨུ་ཡིག་ཏུ་ཨོ་ཡིག་ག་བསྒྱུར་དགོས་གི་དེར། སོགས་ཀྱིས་སྒྲུབ་པའི་ཟེར་ན་ད་འདི། ཡང་དེ་རེད་ད་གི་ཆི་ཟིག་རེད་གོ་ཨན་དེར་ཡང་། འདི་ཁ་ཉ་སྐྱོ་ཅང་གདུང་བ་ལའོ་ཞེས་བྱང་བཞག་ད་སུ་བཞག་ག་ཞོག་སུ་ཁྲིད་བཞག་ར་ཆོག་གི་ད། ཁ་ཡིག་ས་ཡིག་ག་འགྱུར་རྒྱུ་དེ་ཤེས་གི་དེ་ནི། བར་ཏ་མ་ན་ལ་བྲིས་བ་ར་མ་འདི་སྐྱེ་དང་པོ་མང་ཚིག་གི་ཨན་ཏུ་བྱ། དེ་གི་སི་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བྲིས། ད་འདིར་མར་ནང་དབྱངས་དང་པོ་ཅན་གྱི་རྣམ་དབྱེ་ཟེར་གི་དེ་པ་འགྲོ་བ་ཡིན་ཟེར་གི་ནི་དང་ཡི་པ་ལོག་གི་འདི་ན་རོ་ལོག་གི་རེད། དེ་མི་ལོག་གི་ང་འགྲོ་བའི་མིང་ཅན་འདི། དེ་ནི་འདི་སྐལ་བ་རིམ་པ་ལས་མ་འདིར་ཁྲ་རུ་ཤོག་ཞེས་ནི་གྲོགས་པོ་ཨོ་ཁྲ། ན་གྲོགས་མེད་དེ་ཅི་རེད་ཧ་ལམ་དེ་འདི། ད་ཡི་གུ་དབྱངས་གསལ་སྦྱོར་གྱི་སྐབས་ཀྱི་མདོ་རེད། ཨུ་ཝའོ་ཞེས་ཨུའི་ཝ་ཡིག་ཏུ། ཝ་གྲོགས་མེད་དེ་ཅི་རེད་ཧ་ལམ་དེ། དབྱངས་ཀྱི་མ་འབའ་ཕ་རོལ་ཏུའང་དག་པར་སྦྱོར་གྱི་ཝ་དང་ན་གྲོགས་མེད་ཨ་ལ་དང་། དེ་གི་སུ་ནོན་ཏུ། ད་ལྷ་ནི་དེའི་རིགས་འདྲའི་སྒོ་གི་དེར། ཡང་ཁ་ཉ་སྐྱོ་ཅང་གདུང་བ་ལའོ་ཞེས་བྱང་། དེ་ནི་ག་རེ་རེད། ཨན་ཏུ་སྒྲུབ་བཞག་ད་དེ་ནི། ཡང་བར་ཏ་མ་ན་ལ་བྲིས་བ་ར་མ་འདི་སྐྱེ་བོ་དབུས་མའི་གཅིག་ཚིག་གི་སུབ་ཕྱིར། ཚིག་སུབ་ཅེས་པ་ད་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། དེ་ནི་སུ་ལ། སུ་ལ་སུ་སོགས་ལ་ནོ་ཟིན། ད་དེ་མདོ་རུ་མི་དགོངས་ཀྱི་སུ་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་ཟེར། དེ་བཞིན་ཟེར་གི་མ་ནང་འདི་རེད་པ་རྒྱུ་འབྲས་བུ་དང་ཡོན་ཏན་འབྱུང་བའི་དོན་པའི་ཕྱིར་དང་། དེ་གི་ད་འདི་ནི་དང་ཡི་པ་ལའོ་ཞེས་ནི་ཨོ་ཨོ་རུ་བརྗོད། ཀི་ལ་ལ་ཁ་རུ་བྱས་ཏེ་སའོ་ཞེས་ས་ཡི་ཁ་ཡིག་ཏུ་བརྗོད། སུ་ནོ་ཁུ། དེ་གི་ག་ལ་སུབ་ཐི་ཡང་། དེ་གི་ཡང་འདི་ཁ་ཉ་སྐྱོ་ཅང་གདུང་བ་ལའོ་ཞེས་བྱང་བྱ། བར་ཏ་མ་ན་ལ་བྲིས་བ་ར་མ་འདི་སྐྱེ་བོ་ ག་རེ་དབུས་མའི་གཉིས་བརྩེགས་ཀྱི་ཐིའི་ཧྲི། ད་གི་ཧྲི་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་ཧྲི། མ་ནིང་ལྔ་འགྲོ་ཡི་མིང་ཅན་འདི་དེ་ཉིད་འདི་ཧྲ་གཅིག་ག་མེད་གི། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དབྱངས་དང་པོ་ཅན་དེ་ནི་ཨོ་ག་རེ་བསྒྱུར་དགོས་གི་ར། དེ་གསལ་བྱེད་དང་པོ་ཅན་ནི་དེ་མི་ཐོབ་གི། དེར་སི་ནི་ཐ། ཨོ་དེའི་གྲོགས་ཟིག་ཏུ་ཡང་ཆ་ནི་རེ་གོ་མ་ཆ་ཙི་ག། ཨོ། དེ་མ་ཆ་ཙི་ཡ་དེ། ཁུ་ཉ་ཅོ་ཅང་གདོང་བ་ལ་འོ་ཞེས་བྱང་བཞག། བར་ཏ་མ་ན་ལ་ཏི་བ་ར་མ་འདི་སྤྱི་དབུས་མའི་མིང་ཚིག་གི་མཐའ་བྱ། ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བྱ། དེ་གི་བྱ་བ་ཅང་མེད་གི། དེར་སི་ནི་ཐ། དེའི་གྲོགས་ཟིག་ཏུ་ཆ་ཙིག་མེད་གི། དེ་ལས་དེ་ནི་སྤྱི་ཕྱི་མའི་གཅིག་ཚིག་ལ་དེ་ནི་ཡང་ཁུ་ཉ་ཅོ་ཅང་གདོང་བ་ལ་འོ་ཞེས་བྱང་བཞག། བར་ཏ་མ་ན་ལ་ཏི་བ་ར་མ་འདི་སྤྱི་ཕྱི་མའི་གཅིག་ཚིག་གི་མི་བྱ། མི་བྱེད་པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བྱ། ནི་དང་ཡི་པ་ལ་འོ་ཞེས་ནི་ཨོ་ཨོ་རུ་བྱ། སི་ནོ་མི། གཉིས་ཚིག་དང་མང་ཚིག་ལ་བ་མ་དག་ལ་ཞེས་པའི་རྒྱུན། ད་འདི་ཡང་གྲུབ་ཟིག་སྟེང་ཡག་གཉིས་མེད་ལས་དགོས་རྒྱུ་ཡིན་ལྟར་ཡང་། དེ་ནས་ཁུ་ཉ་ཅོ་ཅང་གདོང་བ་ལ་འོ་ཞེས་བྱང་བཞག། ད་གི་བར་ཏ་མ་ན་ལ་ཏི་བ་ར་མ་འདི་སྤྱི་ཕྱི་མའི་གཉིས་ཚིག་གི་དབུས་བྱིན། ད་གྲུབ་ཟིག་གཉིས་ཤོག་ཨ་ཤོག་རེད། ད་གི་ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བྱ། དེ་བཞིན་ཚིག་གི་ནི་དེ་ནི་འདི། བ་མ་དག་ལ་ཨུ་ཡང་ན་དབྱི་འོ་དེ་ནི་དེའི་མདོ་དེ་གི་ཅང་སྔོན་ན་ཐོན་ནི་ཡིན་ད་གོ། ད་གང་ལྟར་ན་ཧ་ནང་བ་ཡིག་ར་མ་ཡིག་དང་པོ་ཅན་གི་ང་འགྲོ་བའི་མིང་ཅན་འདི་ཡིན་ཚིག་གི་ཟེར་གི། འདིའི་གྲོགས་གི་ཨུ་དེ་ཡང་ན་ཕྱི་གི་ཡང་ན་མི་ཕྱི་གི་དེར། ད་འདི་འདྲ་ཟིན་ཚིག་གི་སྔོན་མ་བོ་མ་ཕྱི་ཟིག། དེ་ནི་ཕྱི་མ་བོ་ཆེན་པོ་དེ་ཕྱི་བཞག་གི། བ་མ་དག་ལ་ཨུ་ཡང་ན་དབྱི་འོ་ཞེས་ནི་ཨུ་དབྱི། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་དཔའ་གྲོགས་མེད་ན་ཐོག་ཏུ་དྲངས། དེ་གི་ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། དང་པོ་གཉིས་ཀ་རྣམ་བཅད་ཡིན་འཇོག་གོ་དེ། སི་ནི་དབུས། སི་ནུ། ད་ལྷ་ནི་མ་ནང་གི་མི་ཡ་ར་དེར། ཡང་ཁུ་ཉ་ཅོ་ཅང་གདོང་བ་ལ་འོ་ཞེས་བྱང་བཞག། བར་ཏ་མ་ན་ལ་ཏི་བ་ར་མ་འདི་སྤྱི་ཕྱི་མའི་མང་ཚིག་གི་མིང་བྱ། ད་གི་ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བྱ། ད་གི་བ་མ་དག་ལ་ཨུ་ཡང་ན་དབྱི་འོ་ཞེས་ཕྱི་མའི་ཨོ་དབྱི། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་ཞེས་ན་གྲོགས་མེད་མ་ཐོག་ཏུ་དྲངས། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། སི་ནུ་མ། ད་གི་སི་ནུམ། དེ་ཡི་ས་ཀ་དེ་ནི། ད་གི་ཡང་ཁུ་ཉ་ཅོ་ཅང་གདོང་བ་ལ་འོ་ཞེས་བྱང་བཞག། ཆོ་ག་འབྱུང་ལང་གི་བ་ར་མ་འདི་སྐྱེས་བུ་དང་པོ་ཅི་ཟིག་གི་ཡ་དུ་བྱིན། ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བྱ། དེ་རེད་དེ་བྱ་ལྷག་པོ་ཅི་ག་མེད་གི་དེ་གི། སི་ནི་ཡད། དེ་གི་ཡང་ཁུ་ཉ་ཅོ་ཅང་གདོང་བ་ལ་འོ་ཞེས་བྱང་བཞག། ཆོ་ག་འབྱུང་ལང་གི་བ་ར་མ་འདི་སྐྱེས་བུ་དང་པོ་གཉིས་ཚིག་གི་ཡ་དམ་བྱ། ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བྱ། ཡང་བྱ་ལྷག་པོ་མེད་གི་དེ་ག་རེ་སི་ནི་ཡ་དམ། དེ་གི་ཡང་འདི་ཁུ་ཉ་ཅོ་ཅང་གདོང་བ་ལ་འོ་ཞེས་བྱང་བཞག། ཆོ་ག་འབྱུང་ལང་གི་བ་ར་མ་འདི་སྐྱེས་བུ་དང་པོ་མང་ཚིག་གི་ཡུ་བྱ། ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བྱ། ས་ར་བཏགས་སྐུ་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། སི་ནི་ཡུ། གང་ཟིག་ག་ཡོད་ཆོག་ད་གོ་ག་རེ་རེད། ཡ་དམ་ཡུ་སོགས་ཏེ་སྒྲུབ་སླ་འོ་ཟེར། ད་གི་དཔེ་བརྗོད་མ་བཞག་ཟིག་ད་རྩ་གི་དེར། ཡང་ཤེས་བྱའི་བློ་གྲོས་སྐྱེས་བུ་དང་པོ་གསུམ་ལ་ང་འགྲོ་བའི་མིང་ཅན་ཧ་ས་དང་པོ་བྱ་བ་ལྷག་པོ་མེད་ཟེར། ང་འགྲོ་བའི་མིང་ཅན་དབྱངས་དང་པོ་ཅན་རྣམས་ལ་ས་ན་གཉིས་པར་ཨུ་བ་འོ་ཞེས་པའི་ ད་སྒྲུབ་པ་དང་པ་འགྲོ་བའི་མིང་ཅན་ཧ་ས་དང་པོ་ཅན་ལ། དེ་དང་པོ་ཅན་ལ་རྐྱེན་ལ་ཡོན་ཏན་བྱས་པ་སོགས་ཀྱིས་སྒྲུབ་པའི་ཟེར་གོ་གི། ད་པའི་གི་ཡང་མིང་གཞི་དེ་ཆ་ཙིག་དེ་ནས་ཡ་ཁི་ཉ་སྐྱོ་ཅིང་གདུང་བ་ལོ་ཞེས་བྱུང་བྱུང་། ཤེས་བྱའི་བློ་གྲོས་བ་ར་མན་དེ་སེའུ་དང་པོ་གཅིག་ཙི་གུ་ཏུ་བྱིན། སི་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བྱིན། ལ་དང་ཡི་པ་ལོ་ཞེས་ནི་ཨུ་ཨོ་རུ་བྱིན། པ་ཏིའི་དོན་ཡིན་པའི་ཕྱིར། དེ་ལས་ད་ཡོན་ཏན་འབྱུང་བའི་དོན་ཏེ། དེ་ནི། ཡང་། ཡང་དེ་ཟིག་གི་ཡང་ཁི་ཉ་སྐྱོ་ཅིང་གདུང་བ་ལ་བ་ཞེས་བྱུང་བྱུང་། དེ་ནི་ཤེས་བྱའི་བློ་གྲོས་བ་ར་མན་དེ་སེའུ་དང་པོ་གཅིག་ཙི་གུ་ཏུ་བྱིན། ད་ག་ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བྱིན། དེ་ནས་ཏུ་ཧ་ཏུ་གུ་ཏ་དང་ཤིས་བརྗོད་ལོ་ཞེས་ཏུབ་ཏ་དང་ཏུ་བརྗོད། ང་བདག་དང་དེའི་བརྗོད་དོན་ཡིན་པའི་ཕྱིར། དེ་འདི་དང་ནམ་ཡང་ངན་འགྲོ་བ་ཡིན་ནོ། འདི་ནི་དང་ཡི་པ་ལ་བའི་ཡོན་ཏན་མི་ཐོབ་ཀི་དེར། སུ་ནི་དད། དེ་ཡི་ས་ཀ་ནི་དེ་ནི། འདི་ཡང་། ང་ཁི་ཉ་སྐྱོ་ཅིང་གདུང་བ་ལ་བ་ཞེས་བྱུང་བྱུང་། ཤེས་བྱའི་བློ་གྲོས་བ་ར་མན་དེ་སེའུ་དང་པོ་གཉིས་ཙི་གུ་ཏམ་བྱིན། ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བྱིན། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་བྱིན། སུ་ནི་ཏམ། དེ་གི་ཡང་དེ་ཁི་ཉ་སྐྱོ་ཅིང་གདུང་བ་ལ་ཞེས་བྱུང་བྱུང་། ཤེས་བྱའི་བློ་གྲོས་བ་ར་མན་དེ་སེའུ་དང་པོ་མིང་ཙི་གུ་ཨན་ཏུ་བྱིན། ད་ག་ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བྱིན། ཀ་ལ་བར་མ་ལི་མ་འདིར་ཁྲར་ཤོ་ཞེས་ནི་གྲོགས་ཀྱི་ཨོ་ཁྲ། ཨུ་བའོ་ཞེས་ཨུ་ཡི་བ་ཡི་ཏོ་བྱིན། ཡང་ཅིག་མན་པ་ཕ་རོལ་དང་དག་པར་སྦྱོར་གྱི་བ་དང་ན་གྲོགས་མེད་ཨ་ལ་དང་། དེ་ཞིག་གི་སུ་ནོན་ཏུར། ང་གཅིག་དབུ་མའི་གཅིག་ཚིག་ལ་ཟེར་ན། ཡང་དེ་གི་ཡང་ཁི་ཉ་སྐྱོ་ཅིང་གདུང་བ་ལ་བ་ཞེས་བྱུང་བྱུང་། ཤེས་བྱའི་བློ་གྲོས་བ་ར་མན་དེ་སེའུ། ཀ་རི་བ་ར་མན་དེ་སེའུ་དབུ་མའི་གཅིག་ཙི་གུ་ཧོ་བྱིན། ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བྱིན། ད་འདི་ག་རེ་རེད་ཡང་། ཡང་གྲུབ་ཚུལ་གཉིས་དགོས་བདག་གི། འདི་ན་མ་ན་བ་ཤོག་བ་ཞོག་ར། དེ་ཡི་ས་ཀ་ནི་དེ་ནི། ཨ་ལི་ཧི་ཡང་ན་འོ་དེ་ནི་ཡི་གེ་བརྩེགས་པ་མ་ཡིན་པའི་རྐྱེན་ཨ་ཡིག་ལས་ཕ་རོལ་གྱི་ཟེར་བ་གི་ད་འདིར་ནི་གི་སྔོན་ན་ཡི་གེ་བརྩེགས་མ་མེད་གི། དེ་མེད་དུས་འདིའི་རྐྱེན་དུ་ཡང་ཨུ་ཡིག་མཐའ་ཅན་དེ་ནི་དེའི་ཧར་ནང་གི་ཧ་ཡིག་འདི་ཟེར་རྒྱུ་རེད། ཨ་ཡིག་ལས་ཕ་རོལ་གྱི་ཧ་ནི་ཡང་ན་འཇུག་སྟེ་ཟེར་ནས་ཡང་ན་ཧ་དབྱེ་འཇོག་པོ་དེར། ད་འདི་གྲུབ་གཟུགས་གསུམ་འདྲ་ཟེར་བ་མཐོང་བ་འགྱུར་རེད། ཡང་ན་དབྱེ་འཇོག་པོ་དེ། དེ་ནི་ཡང་ན་འཇུག་སྟེ་ཧ་འཇུག་པ་དང་ཤེས་བྱེད་ལ་ད་དང་དེ་བསྒྱུར་བ་ཡང་ན་བར་བྱས་པས་ཟེར་ནས། དེ་གི་འདིར་མ་བ་དེ་ཕྱི་འཇོག་གི་འཇམ་པོ་བྱ་རྒྱུ། ཨ་ལི་ཧི་ཡང་ན་བ་ཞེས་ཧ་དབྱེ། ཏ་ཧ་ཏ་ག་ཏ་དང་ཤེས་བརྗོད་ལ་བ་ཞེས་ཧ་ཏ་དང་ཏ་གི། ང་རྗེས་འབྲེལ་དེའི་ཨ་བརྗོད་དོན་ཡིན་པའི་ཕྱིར། སུ་ནི། སུ་ནི་ཏད་དེ། ད་འདི་ན་ཁེ་རེ་མེད་གི་མ་དེ་བཞག་ན་ཤིས་བརྗོད་ཀྱི་དོན་ཅན་ཡིན་ན་ད་དང་དེ་བསྒྱུར་བཞག་ན་ཆོག་གི། ཤིས་བརྗོད་ཀྱི་དོན་མ་ཡིན་ཚུལ་གི་འདིའི་ཏུབ་ད་དང་དེ་མ་བསྒྱུར་ན་འདི་ཡོན་ཏན་ནོ་ཞེས་འདི་ཨུ་ཨོ་རུ་བསྒྱུར་དགོས་ཀྱི་འདྲ་འདྲ། ཨོ་འུ་ཆོ་དེ་ཧ་ཡིན་ད་ཧ་ཡིན་ནོ་གི་ད་ཡོན་ཏན་མི་ཐོབ་གི་དེར། དེ་ནས་ཨུ་ལི་ཧི་ཡང་ན་ཞེས་ཧ་དབྱེ་འཇོག་གི་དེར། དེ་དུས་གྲུབ་གཟུགས་གསུམ་མ་ཀ་ར་ད་འདི་སུ་ནི་སུ་ནི་ཏད། དེ་ལ་ཡི་གེ་བརྩེགས་པ་ཡིན་ན་ཧ་མི་འཇུག་པའི་དཔེར་ན་ཟེར། དག་ཆ་དང་དོག་ཆ་ཕྲ་མོའི་དོན་ལ་འོ་ཞེས་པའི་ད་བྱང་ཞོག་ར་ད། དེ་ཡི་ཆ་ག་ནི་དེ་ནི། ཡི་གེ་བརྩེགས་པ་ཡིན་ན་ཧུ་མི་འཇུག་གི་ཟེར་ན་དེ་ག་དེ། གང་ན་ཡང་ཁུ་བོ་ཤེས་བྱའི་བློ་གྲོས་བར་མེད་དུ་སྐྱེ་དགོས་མེད་ཅེས་ཙག་གི་ཧུ་བཞིན། ཧུ་བཞིན་ཙག་གི་ནི་དེ་ནི། གང་ན་ཡང་ཁུ་བོ་དང་། བྱང་མཐའི་ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ནི་སུ་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་ཟེར། དེ་ག་ཁ་ར་རི་ལས་མཐའ་མ་ཡིན་པའི་ནི་སྣོ་ཞེས་ན་ཡིག་སྣ་ཡིག་ཏོ་ཟེར། ཡང་ཅི་མན་པ་ཕ་རོལ་དང་ཐོག་རྡོ་རྗེ་ཆ་གྲོག་མེད་སྣ་ཐོག་ཏུ་དྲངས། ད་ཡི་ས་ཀ་ན་ད། དག་ཆ་སྣ་ཧ་དག་ཆ་སྣ། དེ་རེད། ད་དེ་བྱང་འདིའི་མ་ནང་གི་ཧ་མི་འཇུག་གི། ད་ཕྱི་མ་བ་ར་དེ་རེད། དེ་ལྟར་རེད་ཟེར་གི་ནི། དེ་གི་དག་ཆ་སྣ་ཧ་ཟེར་གི། ཞེས་པ་ལྟ་བུ་འོ། དེ་ནི་གཉིས་ཚིག་དང་མང་ཚིག་ལ་ཟེར་ན་ཡང་། ཁ་ཉ་སྐྱོ་ཀྱང་གདུང་བ་ལའོ་ཞེས་བྱང་བྱ། དེ་གི་ཀ་རེ་ར་དེ་ཤེས་བྱའི་བློ་གྲོས་བར་མེད་དུ་སྐྱེ་དབུ་མའི་གཉིས་ཚིག་གི་གཏམ་བཤད། དེ་གི་སུ་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བྱ། མ་ནི་རྗེས་སུ་ང་རོ་ཞེས་མ་ཡིག་རྗེས་སུ་ང་རོ་ཞེས། སུ་ནི་གཏམ། དེ་གི་ག་རེ་ཆི་ཟིག་འདྲ་བོ་འདི། དེ་ནི་ཡང་འདི་ཁ་ཉ་སྐྱོ་ཀྱང་གདུང་བ་ལའོ་ཞེས་བྱང་བྱ། ཤེས་བྱའི་བློ་གྲོས་བར་མེད་དུ་སྐྱེ་དབུ་མའི་མང་ཚིག་གི་གཏམ་བཤད། སུ་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བྱ། སུ་ནི་ད། དེ་གི་ཆི་ཟིག་རེད་གོ་ག་རེ་རེད། ཡང་ཁ་ཉ་སྐྱོ་ཀྱང་གདུང་བ་ལའོ་ཞེས་བྱང་བྱ། ཤེས་བྱའི་བློ་གྲོས་བར་མེད་དུ་སྐྱེ་ཕྱི་མའི་གཅིག་ཚིག་གི་ཨ་ནུ་བྱ། ནུབ་ཀྱི་པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། སུ་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བྱ། ཨ་མ་ར་ཕྲ་སྦྱོར་ཆ་བཞག་ནི་དང་ཡི་པ་ལའོ་ཞེས་ཨོ་ཨོ་རུ་བྱ། དེ་གི་ཨོ་ཨ་བ་འོ་ཞེས་ཨོ་ཨ་བ་རུ་བྱ། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་བཞི་པ་གྲོགས་མེད་ཨ་ལ་དྲངས། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་བཞི་ན་གྲོགས་མེད་ཨ་ལ་དྲངས། དེ་སུ་ན་བ་ནི། དེ་གི་འདི། ཁ་ཉ་སྐྱོ་ཀྱང་གདུང་བ་ལའོ་ཞེས་བྱང་བྱ། ཤེས་བྱའི་བློ་གྲོས་བར་མེད་དུ་སྐྱེ་ཕྱི་མའི་གཉིས་ཚིག་གི་ཨ་བ་བྱ། པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། སུ་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བྱ། ནི་དང་ཡི་པ་ལའོ་ཞེས་ཨོ་ཨོ་རུ་བྱ། ཨོ་ཨ་བ་འོ་ཞེས་ཨོ་ཨ་བ་རུ་བྱ། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་བཞི་པ་གྲོགས་མེད་ཨ་ལ་དྲངས། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་བཞི་ན་གྲོགས་མེད་ཨ་ལ་དྲངས། དེ་ནི་སུ་ན་བ་བ། ཡང་དེ། ཁ་ཉ་སྐྱོ་ཀྱང་གདུང་བ་ལའོ་ཞེས་བྱང་བྱ། ཤེས་བྱའི་བློ་གྲོས་བར་མེད་དུ་སྐྱེ་ཕྱི་མའི་མང་ཚིག་གི་ཨ་མ་བྱ། པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། སུ་ལ་སོགས་པ་ལ་ནོ་ཞེས་ནོ་བྱ། ནི་དང་ཡི་པ་ལའོ་ཞེས་ཨོ་ཨོ་རུ་བྱ། ཨོ་ཨ་བ་འོ་ཞེས་ཨོ་ཨ་བ་རུ་བྱ། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་བཞི་པ་གྲོགས་མེད་ཨ་ལ་དྲངས། ཡང་ཅི་མན་པ་ཕ་རོལ་དང་ཐོག་སྦྱོར་བཞི་ན་གྲོགས་མེད་ཨ་ལ་དྲངས། སུ་ན་བ་མ། དེ་རིང་མ་ཡིན་པ་ལང་ལ་གོང་དང་འདྲ་བར་སྒྲུབ་པའི་ཟེར་ན། ཡང་ཁ་ཉ་སྐྱོ་ཀྱང་གདུང་བ་ལའོ་ཞེས་བྱང་བྱ། དེ་རིང་མ་ཡིན་པའི་འདི་ལང་གི་བར་མེད་དུ་སྐྱེས་བུ་དང་པོ་གཅིག་ཚིག་གི་འདི་བྱ། འདི་བྱས་པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཨེ་བརྗོད་དོན་ཡིན་པས། དེ་ནི་ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བྱ། ད་ཡ་ར་ན་རོ་ཆ་བཞག་ནི་དང་ཡི་པ་ལའོ་ཞེས་ཨོ་ཨོ་རུ་བྱ། ནི་མེད་པ་ལ་ཡང་ནོ་ཞེས་ད་ཡིག་ད་ཡིག་ཏུ་བྱ། མ་བསྒྱུར་ན་ཆོག་གོ། དེར་བསྒྱུར་ན། དེ་གི་འོ་འདི་སོགས་ལ་ཨ་ཏྲ་ཨོ་ཤི་ཨ་ཏྲ་སྔོན་དུ་ཨ་སི་ནོ་དུ། དེ་གི་གོང་ན་ཡོད་ཅོ་དེ་གོ། འོ། ཡང་ཁ་ཉ་སྐྱོ་ཅང་དུང་བ་ལོ་ཞེས་བྱང་བྱུང་། དེ་རིང་མ་ཡིན་པའི་འདི་གླིང་གི་བར་མི་འདི་སྐྱེ་དང་པོའི་གཉིས་ཚིག་གི་གཏམ་བཤད། ཆུ་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་ཅོ། འདབ་སོགས་ལ་ཨ་ཏྲ་ཨོ་ཤི་ཨ་ཏྲ་སྔོན་དུ་ཅོ། འདི་གི་ཨ་སི་ནི་གཏམ། ཡང་འདི་ཁ་ཉ་སྐྱོ་ཅང་དུང་བ་ལོ་ཞེས་བྱང་བྱུང་། དེ་རིང་མ་ཡིན་པའི་འདི་གླིང་གི་བར་མི་འདི་སྐྱེ་དང་པོ་མང་ཚིག་གི་ཨན་ཞེས། ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་ཅོ། ཡང་ཀ་ལ་རིམ་པ་ནི་མ་འདིར་ཁྲ་ཤོ་ཞེས་ནི་གྲོགས་པོ་ཨུ་ཁྲ། ཨུ་ཧ་ཨོ་ཤི་ཨུ་ཡི་ཧ་ཡི་ཏོ་ཞེས། རང་གཅེས་སྨན་པ་ཕ་རོལ་དང་ཐོག་ར་ཞོ་ཞེས་བ་དང་ན་གྲོགས་མེད་ཨ་ལ་དང་། འདབ་སོགས་ལ་ཨ་ཏྲ་ཨོ་ཤི་ཨ་ཏྲ་སྔོན་དུ་ཅོ། ཨ་སི་ནུན། དེ་ནས་ཡང་ཁ་ཉ་སྐྱོ་ཅང་དུང་བ་ལོ་ཞེས་བྱང་བྱུང་། དེ་རིང་མ་ཡིན་པའི་འདི་གླིང་གི་བར་མི་འདི་སྐྱེ་དབུ་མའི་གཅིག་ཚིག་གི་སུབ་ཞེས། སུབ་ཅེས་པ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཨུ་བརྗོད་དོན་ཡིན་པས། ཨུ་བརྗོད་དོན་ཡིན་པའི་ཕྱིར། དེ་ནས་ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་ཞེས། ནི་དང་ཡིད་པ་ལོ་ཞེས་ཨོ་ཨོ་རོ་ཞེས། དེ་ནས་ས་ར་བཏགས་རྣམ་བཅད་དོ་ཞེས་ས་རྣམ་བཅད་དོ་ཞེས། འདབ་སོགས་ལ་ཨ་ཏྲ་ཨོ་ཤི་ཨ་ཏྲ་སྔོན་དུ་ཞེས། ཨ་སི་ནི། ཡང་འདི་ཁ་ཉ་སྐྱོ་ཅང་དུང་བ་ལོ་ཞེས་བྱང་བྱུང་། དེ་རིང་མ་ཡིན་པའི་འདི་གླིང་གི་བར་མི་འདི་སྐྱེ་དབུ་མའི་གཉིས་ཚིག་གི་གཏམ་བཤད། ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་ཞེས། འདབ་སོགས་ལ་ཨ་ཏྲ་ཨོ་ཤི་ཨ་ཏྲ་སྔོན་དུ་ཞེས། ཨ་སི་ནི་གཏམ་བཤད། ཡང་ཁ་ཉ་སྐྱོ་ཅང་དུང་བ་ལོ་ཞེས་བྱང་བྱུང་། དེ་རིང་མ་ཡིན་པའི་འདི་གླིང་གི་བར་མི་འདི་སྐྱེ་དབུ་མའི་མང་ཚིག་གི་ཏ་བཤད། ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་ཞེས། འདབ་སོགས་ལ་ཨ་ཏྲ་ཨོ་ཤི་ཨ་ཏྲ་སྔོན་དུ་ཞེས། ཨ་སི་ནི་ཏ་རེ། ཡང་ཁ་ཉ་སྐྱོ་ཅང་དུང་བ་ལོ་ཞེས་བྱང་བྱུང་། དེ་རིང་མ་ཡིན་པའི་འདི་གླིང་གི་བར་མི་འདི་སྐྱེ་ཕྱི་མའི་གཅིག་ཚིག་གི་ཨ་ནུབ་བཤད། ད་རྒྱུ་འབྲས་ཡིན་པའི་ཨོ་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཡིན་པའི་ཕྱིར། གང་རེད་གང་ན་ཡང་གང་ཨོ་ཨ་མུབ་རེད་གོ། ཨ་མུབ་ཞེས་ཚིག་ད་རྐྱེན་ལ་ཡོན་ཏན་འབྱུང་བའི་དོན་ཨོ་བརྗོད་དོན་ཡིན་པའི་ཕྱིར། དེ་ནས་ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་ཞེས། ཨ་མ་ར་ཏྲ་ཇོ་ཆོ་སོགས་ནི་དང་ཡིད་པ་ལོ་ཞེས་ཨོ་ཨོ་རོ་ཞེས། ཨོ་ཨ་ཝ་ཨོ་ཞེས་ཨོ་ཨ་ཝ་རོ་ཞེས། ཡང་ཅིག་སྨན་པ་ཕ་རོལ་དང་ཐོག་ར་ཞོ་ཞེས་བ་གྲོགས་མེད་ཨ་ལ་དང་། ཡང་ཅིག་སྨན་པ་ཕ་རོལ་དང་ཐོག་ར་ཞོ་ཞེས་ན་གྲོགས་མེད་ཨ་ལ་དང་། མ་ནི་རྗེས་སུ་ང་རོ་ཞེས་མ་ཡི་རྗེས་སུ་ང་རོ་ཞེས། འདབ་སོགས་ལ་ཨ་ཏྲ་ཨོ་ཞེས་ཨ་ཏྲ་སྔོན་དུ་ཞེས། དེ་ག་ཨ་ས་ན་ཝམ། དེ་ནས་ཡང་ཁ་ཉ་སྐྱོ་ཅང་དུང་བ་ལོ་ཞེས་བྱང་བྱུང་། དེ་ག་ག་རེ་ཨ་མ་བ་མ་རེ་ཡ། འདི་ཡང་དེ་རིང་མ་ཡིན་པའི་འདི་གླིང་གི་བར་མི་འདི་སྐྱེ་ཕྱི་མའི་གཉིས་ཚིག་གི་བ་བཤད། ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བཤད། འདབ་སོགས་ལ་ཨ་ཏྲ་ཨོ་ཞེས་ཨ་ཏྲ་སྔོན་དུ། ཨ་སི་ནི་ཝ། ཡང་ཁ་ཉ་སྐྱོ་ཅང་དུང་བ་ལོ་ཞེས་བྱང་། དེ་རིང་མ་ཡིན་པའི་འདི་གླིང་གི་བར་མི་འདི་སྐྱེ་ཕྱི་མའི་མང་ཚིག་གི་མ་བཤད། ས་ལ་སོགས་པ་ལ་ནོ་ཞེས་རྣམ་པར་ཀ་ར་ན་བཤད། འདབ་སོགས་ལ་ཨ་ཏྲ་ཨོ་ཞེས་ཨ་ཏྲ་སྔོན་དུ་ཞེས། ཨ་སི་ནི་མ། དེ་ག།